ཡིན་པས་དབང་བསྐུར་བའི་སྒྲུབ་པ་པོ་དང་སློབ་དཔོན་ལ་མི་མཉེས་ཤིང་ཅི་ནུས་ཀྱིས་མཆོད་པ་ལ་ནི་དམ་ཚིག་སྡོམ་པ་དང་། ད་མ་གྱུར་སེམས་ལ་དམ་ཚིག་ཁྱད་དེ། ཡིན་པས་ཀུན་གྱིས་མི་མཉེས་ཕྱིར། མཚན་ལྡན་མིན་ལ་སྙོམས་འཇུག་པ། དང་ངོ་ཚོ་དོན་དུ་ཡོད་ཕྱིར། ཀུན་གྱི་ཡིན་པས་ཀུན་གྱི་ཐམས་ཅད་དང་། རྒྱུད་འདིར་དབང་བསྐུར་བའི་སྒྲུབ་པ་པོ་དང་། སློབ་དཔོན་ལ་མི་མཉེས་ཤིང་ཅི་ནུས་ཀྱིས་མཆོད་པ་ནི་དམ་ཚིག་དང་པོ་དང་། འདོད་པ་ལ་ཆགས་ཤིང་རྨོངས་པ་དམ་ཚིག་དང་མི་ལྡན་ཕོ་ཉ་མ་རུ་སྦྱོར་སྤོང་བ་དམ་ཚིག་གཉིས་རེད། མཚན་ལྡན་མིན་ལ་སྙོམས་འཇུག་པ། མཚན་ཉིད་དང་མི་ལྡན་པའི་རིག་མ་ལ་མཉམ་པར་སྦྱོར་བ་སྟེ། ཡང་ན་དེའི་དམ་ཚིག་གཅིག་ནི་རེད། མཚན་ལྡན་མིན་ལ་སྙོམས་འཇུག་པ། འདོད་པ་ལ་ཆགས་ཤིང་རྨོངས་པ་དམ་ཚིག་དང་མི་ལྡན་པའི། འདོད་པ་ལ་ཆགས་ཤིང་རྨོངས་པའི་དམ་ཚིག་དང་མི་ལྡན་པའི་ཕོ་ཉ་མ་རུ་སྦྱོར་བ་སྤོང་བ་ནི་དམ་ཚིག་གཉིས་པ། སྦྱོར་ཚེ་ལྟ་དང་འབྲལ་མེད་བྱ་སྟེ་རོ། ཕོ་ཉ་མ་དང་སྦྱོར་བའི་ཚེ། དེ་ཁོ་ན་ཉིད་སྟོང་ཉིད་རྟོགས་པའི་ལྟ་བ་དང་མ་བྲལ་བར་སྦྱོར་བ་དམ་ཚིག་གསུམ་པ་དང་། ད་ཆགས་ལམ་བླ་མ་འགྱུར་མེད་བྱ་སྟེ་རོ། རྟག་ཏུ་ཕོ་ཉ་ལམ་གྱི། ད་ཕྱག་ཆེན་ཕོ་ཉ་ལམ་གྱི་གསང་སྔགས་ཀྱི་ཐེག་པ་འདི་ལས་གཞན་དུ་རྐྱེན་གང་གིས་ཀྱང་འགྱུར་མི་ནུས་པར་སྦྱོར་བ་དམ་ཚིག་བཞི་པ་སྟེ། དེ་ཕོ་ཉ་ཕྱག་རྒྱ་མ་ལ་ཕྱག་རྒྱ་ལམ་གྱི་ད་ཕྱིའི་ཕྱག་རྒྱ་དངོས་དང་ཡེ་ཤེས་ཀྱི་ཕྱག་རྒྱ་ལ་སོགས་པ་དང་། ནང་གི་ཕྱག་རྒྱ་དང་བདེ་སྟོང་ཡེ་ཤེས་ཏེ། དེ་ནི་རེད་བ། སྟོང་ཉིད་རྟོགས་པའི་བདེ་སྟོང་ཡེ་ཤེས་དེ་ངེས་དོན་གྱི་ཕྱག་རྒྱ་རེད་བ། དེ་བདེ་མཆོག་དབང་བཞི་པ་ཡོད་བ། དེ་ནི། ཕྱི་རིམ་ནས་རིང་དུ་སྤངས་ནས་གཞན་གཞན་གྱི་སྟོང་པ་ཉིད་དེ་ཁོ་ན་ཉིད་དོན་ལ་ངེས་དོན་ལ་ལྷན་སྐྱེས་བདེ་བ་ཆེན་པོ་འདྲེན་པ་ནི་ངེས་དོན་གྱི་རིག་མ་དེ་སྤངས་ནས་ཐབས་ཀྱིས་གསང་མི་རྒྱ་རིག་མ་བརྟུལ་ཞུགས་ཀྱི་ཆོས་ཅན་བརྟུལ་ཞུགས་ཐམས་ཅད་ནི་གོང་མ་ཡང་གོང་མ་གྱུར་པ་སོགས་ཀྱིས་བསྐྱངས་ཏེ་དོན་འཇུག་ཞུ་དག་ཡོད། ཕྱག་ཆེན་རིག་མ་བརྟུལ་ཕྱག་ཆེན་རིག་མ་བརྟུལ་ཞུགས་ཀྱི་མ་ཟིན་འོ་དེ་རེད། ངེས་དོན་གྱི་རིག་མ་བདེ་སྟོང་ཡེ་ཤེས་ཅན། དེ་ལྟ་བུའི་ལམ་འདི་ལ་ལས་གཞན་དུ་རྐྱེན་གང་གིས་ཀྱང་འགྱུར་ལམ་འདི་ལ་བརྟེན་ནས་དད་པ་དེ་འགྱུར་མི་འགྱུར་བར་བྱེད་པ་དམ་ཚིག་བཞི་པ་བྱེད། ལྷན་སྐྱེས་བདེ་བ་ལ་བརྟན་པ་མ་གཏོགས་པ་ལ་ནི་གཞི་བྱེད་ཀྱང་མི་འདོར་བ་དམ་ཚིག་ལྔ་པ། ཀུན་འདར་མི་འགྱུར་ཚངས་སྤྱོད་དེ་ཚེ། དེ་སྙོམས་འཇུག་པ་སོགས་ཀྱང་བྱང་ཆུབ་ཕྱི་རོལ་དུ་མེད་པའམ་གདམས་ངག་ཏུ་བཅིངས་དགོས་པ་དེ་དམ་ཚིག་ལྔ་པ་བྱེད། ཕྱི་ནང་ཐབས་ཀྱི་གཙོ་བོ་མི་བཟུང་། ཆ་མཉམ་ནི་ཕྱི་ནང་གི་གཙོ་བོ་མི་བཟུང་། ཆོས་ཀྱི་ལས་དང་ཤེས་ཕྱག་རྒྱར་བསྟེན་པ་དང་། ནང་གི་ཕྱག་རྒྱ་གཏུམ་མོ་མ་འགགས་སོགས་དེ་འདྲའི་ཉམས་ལེན་དང་ལྡན། ཆོས་ཀྱི་ལས་དང་དངོས་དང་ཡེ་ཤེས་ཀྱི་ཕྱག་རྒྱ་སོགས་བསྟེན་པ་དང་། ནང་གི་ཕྱག་རྒྱ་གཏུམ་མོ་མ་འགགས་གཏུམ་མོ་མ་འགགས་ཀྱི་ཉམས་ལེན་སྐྱོང་བ་སོགས་དེ་ཚོ་ཉམས་ལེན་དེ་མི་འདོར་བ་དེ་དམ་ཚིག་ལྔ་པ་སྟེ། ཁོ་ན་དེ་ནི་གཞན་དུ་སོང་། ཅང་ཤེས་ནི་འདོར་ཆུང་ཆ་མཉམ་ནི་འདོར་མི་བྱེད་དེ། ཕྱི་ནང་ཐབས་ལ་གཙོ་བོ་མ་བྱས་ཕྱིའི་ཐབས། ཕོ་ཉ་སོགས་ཕྱི་ནང་གི་ཐབས་ཀྱི་ལྷན་སྐྱེས་འདྲེན་པ་ནི་ཉམས་ལེན་གཙོ་བོར་བྱས་པ་ནི་དམ་ཚིག་དྲུག་པ། ཕྱིའི་ལས་དང་ཤེས་བྱ་རིག་ནི་བདེ་སྟོང་འདྲེན་པ་དང་། ནང་གི་དང་གཏུམ་མོ་མ་འགགས་ཏེ་བདེ་སྟོང་འདྲེན་པ་དེ་ལ་དམ་ཚིག་དྲུག་པ། ཡང་ནི་དབུ་ནམ་ད་སྣ་ཚོགས་སོགས་ཀུན་འདར་མི་ཚངས་སྤྱོད་དེ་རོ། ཐབས་དེ་བྱང་ཆུབ་ཆེན་པོའི་ནོར་བུ་རྩེར་སླེབས་པ་ན་ཕྱིར་མི་འོང་བར་འཛིན་པ་ཚངས་སྤྱོད་ལ་བརྟེན་པ་དེ་དམ་ཚིག་བདུན་པ་དང་། ཕྱག་རྒྱ་བྱང་སེམས་ཕྱི་རོལ་དུ་མི་འཛག་གདམས་ངག་ཏུ་བཅིངས་པ་དམ་ཚིག་བདུན་པ། སྔགས་ཀྱི་ལེན་པའི་ཚེ། གལ་ཏེ་བྱང་སེམས་ཕྱི་རོལ་དུ་ཕོག་ན་ཤོར་བ་ཡིན་ན། སྲོག་དེ་སྐྱུག་བྲོ་བའི་བསམ་པ་མེད་པར་མི་བྱ་བ་ནི། བྱང་སེམས་ནི་སྐྱུག་བྲོ་མ་ཟད་དམ་ཚིག་བརྒྱད་པ་ཡིན་པས། འདི། རྒྱུད་རྣམས་འདི་བྱུང་། ཁྲོ་མེད་བུ་ག་ཀུན་ཏུ་སྤྱོད་ས་བྱུང་། ཁྲོ་མེད་བུ་ག་ཀུན་ཏུ་སྤྱོད། ཁྲོ་བ་ཞེས་པ་དེ་ཁོང་ཁྲོ་མ་རེད། དེ་སྐྱུག་བྲོའི་བསམ་པ་མ་བྱས་པ་ནི་བྱང་སེམས་བཅས་ལ། དེ་ལས་བརྒྱད་པ་ཡིན་པས་དམ་ཚིག་བརྒྱད་པ་འདི་ནི་ཤིན་ཏུ་གལ་ཆེ་བར་གསུངས། དེ་ལྟར་ཐུན་མཚམས་ཀྱི་སྤྱོད་ལམ་འདི་རྣམས་ཀྱང་གནད་ཤིན་ཏུ་ཆེ་སྟེ་ལམ་མྱུར་དུ་རྫོགས་པར་ཐབས་ཁྱད་པར་ཅན་ཡིན་ནོ་ཟེར། གཉིས་པ་ཐུན་གཞན་ལ་ཇི་ལྟར་བྱ་བ་ནི། དེ་ལྟར་ཐུན་དང་པོ་ལ་ཇི་ལྟར་བྱ། ད་ཐུན་གཞན་དག་ཐུན་ཞོགས་ཀས་ཐུན་དང་པོ་ཚོ་བྱ་རོགས། ཉིན་མོ་གི་ཐུན་བཞི་ཅན་ཡིན་ན། ད་ཐུན་གཉིས་པ་གསུམ་པ་ཚོ་བྱེད་སྟངས་འདི། ད་མཚམས་དེ་དང་ཐུན་གཉིས་པ་གསུམ་བྱེད་སྟངས་འདི། དེ་ལྟར་ཐུན་དང་པོ་ལ་ཇི་ལྟར་བྱ་བ་བཤད་ནས། ཉིན་མོ་དང་ཕྱི་དྲོའི་ཐུན་ནི་བསམ་ཡས་ཀྱི་ཁང་པ་ཞིག་ན་སྟན་བདེ་བ་ལ་འཁོད་དེ། རང་གི་ཐུགས་ཀར་ཧཱུྃ་འོད་ཟེར་ཏིང་ངེ་འཛིན་སྦྱངས་ནས་འོད་དུ་གྱུར་རང་ལ་ཐིམ་ཞིང་། རང་ཡང་སྤྲོས་མེད་རང་ཡུལ་གྱི་ཐུགས་ཀར་ཧཱུྃ་ཡིག་རེ་ཧཱུྃ་ཡིག་འོད་དུ་ཞུ་བ་ལ་དཔལ་ཧེ་རུ་ཀ་གི་དོན་དང་ལྡན་པའི་སྐྱོང་དེ་དུས་སུ་གསོལ་བར་གྱུར་པ་ནི་དེ་ཡང་ཐ་མ་དོན་སྦྱང་ཞེས་པ་ནི་སྔགས་དེ་བརྒྱད་པ་ལྔ་ཞེས་བྱ་བ་གསུངས་པ་ནི་གང་ཟག་མཆོག་དབང་དུ་བྱས་ན་ད། དུས་རིམ་འདུ་འཕྲོད་བྱས་ནས་རྟེན་དང་བརྟེན་པའི་སྐྱོང་བ་སོགས་བསྐྱེད་པ་དེ་གང་ཟག་དབང་པོ་རབ་ཏུ་དཔལ་དབང་པོ་རྣོན་པོ་དབང་དུ་བྱས་ཏེ། ད་ལྟ་རང་རེ་ལྟ་བུའི་ལས་དང་པོ། ད་ལྟ་རང་རེ་ལྟ་བུའི་ལས་དང་པོ་བས་ནི། ཤྲཱི་ཧེ་རུ་ཀ་ཧི་ནི་ཀུན་ནས་ཡུལ་ནུབ་གྱུར་པའི། ཞེས་སོགས་དག་པ་གསུམ་གྱི་རྣལ་འབྱོར་ལ་བཟུང་སྟེ་ཡིག་བརྒྱའི་བར་ལ་ཐུན་དང་པོ་ཞིག་བྱས་ན་ལེགས་པས། ད་ཐུན་གཉིས་པ་གསུམ་པ་རུ་ད་སྔོན་དུ་བཏང་བ་དེ་བཞག་ཤྲཱི་ཧེ་རུ་ཀ་ཧི་ནི་ཀུན་ནས་ཡུལ་ནུབ་ཟེར་བའི་དག་པ་གསུམ་ནས་མར་བརྒྱབ་སྟེ་བར་ཡིག་བརྒྱའི་བར་དུ་ཐུན་དང་པོ་འདི་བྱས་ན་ལེགས་པར་རྗེ་བདག་ཉིད་ཆེན་པོས་གསུངས་པ་དེ་ལྟར་བྱའོ། ཐུན་ཐ་མ་མཚན་མོའི་ཐུན་ལ་ནི་གཞན་ཐམས་ཅད་སྔར་དང་འདྲ་བ་ལ། བསྡུས་པའི་ཚེ་བཞིའི་ཧེ་རུ་ཀ་ཡོད་དུ་བྱུང་བའི་སྔགས་ཀྱི་དང་ཡང་ཡང་ཐུགས་ཀ་ཉི་ཟླ་ཐིམ། ཉི་ཟླ་ཡང་ཐུགས་ཀ་ཧཱུྃ་ལ་ཐིམ། ཧཱུྃ་ཡིག་དབུ། ཧཱུྃ་ཡིག་དབུ་ལྷའི་ལུས་ལ་དང་ཞེས་པ་ནས། ནང་ལྟར་ཡང་མི་དགོས་བསམ་ལ་འོག་ཏུ་སེམས་གཡོ་མེད་དུ་ནི་གཉིད་ཀྱི་འོད་གསལ་འཛིན་པར་གསུངས་སོ། འོ་ཡ་དེ། ད་འདི་བར་དུ་ངས་འདི་ཞུ་ཡིན། འདི་ལུས་ཀྱི་བདག་གིས་བསྡུས་པ་དེ་ངས་དེ་རིང་བཏང་ཡག་དེ་གང་ལ་དམིགས་བསལ་བཏང་སྟེ་སྟོན་ཆོག་ཅེས་བཏང་པ་མ་རེད། ཐུན་གཉིས་པར་གཏོང་བར་བྱུང་ན། གཏོང་སྟངས་འདི་ནས་བཤད་ན་འགྲིག་རེད། འདིའི་མགོ་ལ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བཀོད་ཡོད་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་བཀོད་ཡག་དེ། ད་བདག་བསྐྱེད་རྒྱས་པ་འདོན་མི་ཐུབ་པ་ཀྱང་། བླ་མ་དང་རྟ་འཁོར་དང་དབྱེར་མེད་ཀྱི་ཞལ་དུ་བསྡུས་དང་བྱུང་ཕྱག་འཚལ། འདིར་རྣལ་འབྱོར་ཡང་རྡོ་རྗེ་དྲིལ་བུ་ལུགས་ཀྱི་བདེ་མཆོག་ལུས་དཀྱིལ་མངོན་རྟོགས་འདུལ་དུ་ཉམས་སུ་ལེན་ཅིང་ངོ་མཚར་རྐྱང་པ་ནང་དུ་གསུང་བར། དེ་བཞིན་གཤེགས་པ་ཧེ་རུ་ཀ་རབ་ཏུ་རྡོ་རྗེ་ཕག་མོ་དྲིལ་བུ་པ་ལ་སོགས་དངོས་ཀྱི་དྲིན་ཅན་རྣམ་པ་གསུམ་ལ་གསོལ་བ་འདེབས་ཚེ་ཕྱིར་གསུང་ཆོས་ཚུལ། བླ་རྒྱུད་བརྒྱད་བསྡུས་པ་བྱས། དེ་ནས་སྐད་ཅིག་རང་ཉིད་ཧེ་རུ་ཀ་དབང་པོ་ཞེས་བྱ་ཞིང་རྡོ་རྗེ་དང་དྲིལ་བུ་འདོན་པ་གཡས་བརྐྱང་ཞབས་གཉིས་རྡོ་རྗེ་ཕག་མོ་ཞེས་བྱ་ཞིང་དྲིལ་བུ་དང་རྩ་བ་འདོན་འཁྱུད་པར་གྱུར། ནང་མཆོད་བྱིན་རླབས་ཏེ་འདི་རྣལ་འབྱོར་མ་ལ་སོགས་ཁ་བསྐང་བྱ་རེད། ཏོག་ཧ་ན་ན་ཡིན་པས་ཁ་དོག་དྲི་མེད་པའི་རྐྱེན་ཟ། ཏོག་དང་རང་དུས་དག་ཡིན་པ་འདི་བདག་བསྐྱེད། ནང་མཆོད་བྱིན་རླབས་རྒྱས་པ་ནི་བདེ་མཆོག་ནང་བཞིན་རྒྱས་པ་ནི་འདོན་མ་ཐུབ་བྱས། གཅིག་པུ་དེ་ཏོག་དང་རང་དུས་དག་ག་ལ། དེ་ཚོ་རྣལ་འབྱོར་མ་ལ་སོགས་བཅུག་བཞག་འདི། ཨོཾ་ཁྲ་ནཱ་རོ་ཡི་ཧོ་མ་སོགས་སོགས་མི་འདུག་གསུམ་པོ་གཏོར་མ་ནི་ཡམ་དང་ལུང་ར་ལས་མེད། ཨ་ལས་མི་འགུལ་སྐྱོབ་འདི་འདི་རྣལ་འབྱོར་མ་དེ་ལ། རྣལ་འབྱོར་མ་ཨ་ལས་མི་འགུལ་སྐྱོབ་གསུངས་རེད། ད་འདི་འདི་ལ་ཨོཾ་ཨཱཿཧཱུྃ་ཡིག་གསུམ་ལས་མི་འགུལ་སྐྱོབ་གསུངས། ད་འདི་རྣལ་འབྱོར་མ་འདི་བྱ་བ་སྐྱོན་མི་འདུག་ཞེས་དེ་ལྟར་ན། ཨོཾ་ཨཱཿཧཱུྃ་ལ་བྱས་མི་འགུལ་སྐྱོབ་གསུངས་འདུག་འདུག་ར་ར་བ། རྣལ་འབྱོར་མ་ཨ་ལས་མི་འགུལ་སྐྱོབ་གསུངས། ད་འདི་ཨ་དང་ཨོཾ་ཨཱཿཧཱུྃ་ཁྱད་ཆོས་རེད། ཨ་ནི་དེ་མ་རྒྱ་ཆེ་བ་འདུག་ཨོཾ་ཨཱཿཧཱུྃ་ག་ཨཱཿ་དང་ཧཱུྃ་ནི་ཟེར་བ། ད་ནི་ཆོ་ག་ཚིག་མང་ཉུང་མ་གཏོགས་བདེ་མཆོག་གི་ནང་བཞིན་ཞིག་ལ་ཁུངས་ཀྱི་འགྲོ་སྟངས་གཅིག་པ་རེད། ཨོཾ་ག་ཨཱཿ་དང་ཧཱུྃ་ནི་བདུད་རྩི་ལྔ་དེ་ཕྱོགས་བཞི་དང་དབུས་སུ། ལམ་མ་སྤངས་དང་ཤ་ལྔ་ཡི་གེ་སྒྲ་ཡི་ཚང་མ། རླུང་ཡིན་ན་བ་ཐོད་པ་ནས་བཟང་ཞུ་བ་བདག་དང་མི་རྒྱལ་བ་ཁོ་ན་གོ་འོ་ཐུན་བྱ་ཐོད་པ་ནས་ཟིན་དང་དངོས་གཞི་འདོན་ཡིན་ཞུ། ད་ཚིག་མང་ཉུང་མ་གཏོགས་བདེ་མཆོག་ནང་བཞིན་རྒྱས་པར་གཅིག་པ་རེད། དེ་ནི་ཡང་ཚིག་དང་གསུམ་གསུམ་ན་ཨོཾ་ཨཱཿཧཱུྃ་འདི་ཡོད་ཚེ་ཆོས་ཀྱི་དབྱིངས་ལ་རྟོགས་ནས་ཐུབ་པ་ནི་ཐུབ་ནས་མ་མ་མ་ཞིག་པ་ཨོཾ་ཨཱཿཧཱུྃ་ནི་ཡང་གསུངས་ཤིང་། དེ་ལྟ་ན་ནང་འདྲ་གི་འདུག་ན། ད་དུང་འདུག་ན་ཧཱུྃ་བར་ཁ་དོག་དྲི་མེད་པ་སྐྱོན་གྱི་ཚུལ་གྱིས་ཨོཾ་ཨཱཿཧཱུྃ་ནས་གསུངས། རྒྱ་ཆེ་བའི་ཡིད་ལ་བ་ཞིག་ཏུ་དེ་ནང་ཚིག་བྱེད་པར་བསྡུས་པ་དེ་རེད། དེ་བདག་བསྐྱེད་བྱ་བ་མཁའ་འགྲོ་རིགས་སོགས་པའི་གཏོར་མ་ཡི་གཏོར་མ་ལྔ་ལ་བཀའ་ལས་བྱ་བ་བརྒྱད་ནི་ཧཱུྃ་ཧཱུྃ་ཞེས་ཆོས་ཉིད་ཞལ་ཟས། ཞལ་ཟས་མེ་ཏོག་གཏོར་མ་དེ་ད་དེ་ཁ་ཅིག་ངོ་ཚ་རེད། ན་ཚ་ནི་ལ་མ་ད་ཤེས་དང་ཞེས་བྱིན་གྱིས་བརླབས། དེ་རྡོར་སེམས་སྒོམ་བཟླས་བྱས་ན། སེམས་ཅན་ལུང་དང་ལས་ཀྱང་དེའི་ཁ་ཅིག་ལུང་སྟོན་ཚར་རེད། སྐྱབས་ན་རྟག་ཏུ་སེམས་ལ་དང་ཞེས་སེམས་ནི་ཡོད་པ་སྒོམ་པ་སྦྱོང་བ་ཞེས་སྐྱབས་འགྲོ་ལན་གསུམ། རང་གི་བརྗོད་པ་ལས་རྡོ་རྗེ་དང་རྡོ་རྗེ་སེམས་དཔའ་སྒོམ་བཟླས་དེ་རྒྱས་པར་འདོན་མ་ཐུབ་ན་རྣལ་འབྱོར་མ་ནི་སུ་ཁ་བསྐང་བྱ་ཡིན། རང་གི་བརྗོད་པ་ལས་རྡོ་རྗེ་སེམས་དཔའ་ཀུན་ཏུ་ཞེས་བྱ་རྡོ་རྗེ་འདི་ཕན་ཚུན་ཕན་ཚུན་ཡབ་ཞབས་ཡུམ་ཞབས་རྡོ་རྗེ་སེམས་དཔའ་ཀུན་ཏུ་ནས་ཀུན་ཏུ་རོལ་པར་གྱུར་ནས་བདུད་རྩི་སྦྱངས་པར་གྱུར་པར་བསམ་ལ། ན་ཚ་ཧེ་རུ་ཀ་ས་མ་མ་ནུ་པ་ལ་ཞེས་པ་ནི་ས་དང་དབང་པོའི་ཚུལ་ཉིད་ཅན་འདས་ས་རྡོ་རྗེ་སེམས་དཔའ་ཡང་དག་རང་གི་རྡོ་རྗེ་སེམས་དཔའ་དབྱེར་མི་ཕྱེད་པར་གྱུར་ཞིང་། རྡོ་རྗེ་སེམས་དཔའ་སྒོམ་བཟླས་མ་གྲུབ་ན་བཞག་ཀྱང་ཆོག་ནོ་མ་བཙན་བྱུང་ཞིང་། ད་བསྡུས་པ་ལ་བྱས་ཤེ་ན། ནང་མཆོད་བསྡུས་པ་བསྡུས་པ་བྱས་ནས་མཆོད་པ་བྱོན་བྱས་དེ་ལྟར་སོང་ས་ཤྲཱི་ཧེ་རུ་ཀ་ལ་ཕྱིན་བྱ་འདུག་ད་འདི་ན་མ་ཚིག་དེ་ཤྲཱི་ཧེ་རུ་ཀ་ཧི་ནི་ཀུན་ཆོས་ཀྱི་བདག་མེད་པ་དང་རུ་ནི་ག་ས་ལ་བདག་དང་བྲལ་བཀའ་འདི་ཀོ་ནི་ཡུལ་གྱི་མི་མཐུན་པ་མི་གནས་པ་ཤྲཱི་ནི་སྟོང་པ་ཉིད་དུ་ལོ་བྱ་བའི་ཤེས་དབང་གི་དོན་ནོ། སྟོང་པ་ལ་སྐད་ཅིག་རང་ཧེ་རུ་ཀ་ཡོན་གྱི་སྐུར་གྱུར་ཤྲཱི་ཧེ་རུ་ཀ་ཞེས་ལན་གསུམ་བྱས། ཨོཾ་ཨཱཿ་ཞེས་པ་ནི་ད་འདི་ཤྲཱི་ཧེ་རུ་ཀ་ལན་གསུམ་གྱི་སྐུ་ཡིན་པ་ཞེས་སོ། དེ་ནས་དང་པོ་དེ་ལ་ཡིད་དང་བཅས། ཨཱཿ་ཞེས་པ་ནི་ཕྱག་སངས་རྒྱས་པ་ལན་གསུམ་གྱི། མི་ངན་དེ་ལ་དངོས་གྲུབ་འབྱུང་ཡོང་ལན་གསུམ་གནང་བ་ཁོ་སོ་སོ་རྣ་བ་ཡོད་པ་ཆོས་ཆོས་ག་དེ་ལ་དེ་ལ་ཞིག་ནང་རྣམ་པ་ཞིག་བསྟན་ངོ་ནས་ཐིམ་པར་གྱུར་སོ། དེ་ངག་དང་བཅས། དེ་རང་ཧེ་རུ་ཀ་ཟེར། དེ་ནས་བདག་གིས་རང་ལུས་རང་ཧེ་རུ་ཀ་ཟེར་བ་དེ་ལུས་དང་བཅས། དབྱངས་མ་བྱུང་བྱ་དེ་ཡིད་དང་བཅས། སྐད་ཅིག་རང་ཧེ་རུ་ཀ་སྐུ་ཡབ་ཡུམ་སྐུར་གྱུར་པ་དེ་ལུས་དང་བཅས། དབང་བ་ཞེས་པའི་སྔགས་དག་དེ་ངག་དང་བཅས། འཁོར་ལོ་སོ་སོར་རྣ་བ་གཡོན་རྣ་བ་གཡས་མ་ཚུར་ཚུར་དུ་སྐད་ཉིད་དུ་སླར་ཞིང་རང་གི་རྣམ་པ་ཞིག་ཏུ་སྟེང་འོག་ནས་ཐིམ་པར་གྱུར་ཏོ། དེ་ནས་རང་ཧེ་རུ་ཀ་ཟེར་ཐུགས་ཀའི་པད་ཟླའི་ནང་ཧཱུྃ་ཡིག་སྔོན་པོ་ཡེ་ཤེས་ལྔ་རང་བཞིན་གྱི་འོད་ཟེར་ལྔ་སྟོང་ཁ་དོག་ལྔ་འཕྲོས་པའི་སྟེང་རང་བཞིན་གྱི་སྒོ་གསུམ་གྱི་དྲི་མ་སྦྱངས། འོག་མིན་ནས་བླ་མ་རྡོ་རྗེ་འཆང་རྣམ་པ་སྐུ་མདོག་དམར་སེར་སྤྱི་བོའི་རང་ཆས་སུ་བཅས་པ་མིག་ནང་གི་སྤྱན་འོད་ཟེར་ལྔའི་འོད་ཀྱིས་གང་གི་དེ་སྐད་ཅིག་སྔ་མ་ཉིད་དུ་རྡོ་རྗེ་འཆང་ཧེ་རུ་ཀ་རྣམ་དག་ཏུ་ཞལ་དུ་རྡོ་རྗེ་འཕང་པའི་སྣ་ཡང་མདུན་དུ་རེ་ནས་རྟོགས་པའང་ཀུན་ལ་གུས་ཕྱག་འཚལ། ཨོཾ་ཨཱཿ་ལམ་པ་སྭཱ་ཧཱ་ཏུ་སྭཱ་ཧཱ་མེ་ཏོག་ཕུལ་བས་ནི་ཨཱཿཧཱུྃ་སྭཱ་ཧཱ་ནི་ཞེས་པ་ནི་མེ་ཏོག་ཤེལ་དང་མ་ཏོག་འདྲ་ཞིང་མེ་ཏོག་ཡོད་ནི་མེ་ཏོག་ངེས་ནི་མེ་ཏོག་རོ་སོ་མེ་ཏོག་པ་མེ་ཏོག་དེ་འདི་ནི་མགོ་ལོག་རྩ་རྩ་བསམ་པ་ལ་ཨོཾ་ཨཱཿཧཱུྃ་གི་ནང་མཆོད་ཕུལ། ཡང་སྙིང་པོ་ཞུ་བ་བདེ་སྟོང་ཞིག་སྐྱེས་པ་ཞིག་སྐུ་མཆོག་བདག་སྐྱབས་ཀྱི་ཞེས་པ་ནི་སངས་རྒྱས་ཀྱི་ཡུལ་གྱི་གསུང་ཆོས། སངས་རྒྱས་ཐམས་ཅད་ཆོས་ཀྱི་འཁོར་ལོ་བསྐོར་བ་རྒྱལ་བ་མྱ་ངན་འདའ་བ་ཞིག་བསྐལ་པ་གཞན་ཕན་ཐུབ་པ་ཚུལ་འགྲོ་བ་སྲིད་པ་ཞིག་བདག་ནི་རང་དང་གི་སེམས་ནང་བ་དུ་ཕྱིན་ཚར། སེམས་ཀྱི་ཁྱད་པར་དུ་འཕགས་པའི་ཟླ་བ་དང་སེམས་ཀྱི་སྡུག་བསྔལ་སྡུག་བསྔལ་གྱི་ཟླ་བ་དང་སེམས་ཐོབ་པའི་ཟླ་བ་དང་སེམས་ཐམས་ཅད་ཉོན་མོངས་དང་ཉེ་བའི་ཉོན་མོངས་སེམས་ལ་བྲལ་བར་གྱུར། བྲལ་བར་གྱུར་ཅིག་ཚུལ་བཞིན་རང་གི་སྨིན་མཚམས་སུ་ཆུད་པར་བྱིན་གྱིས་བརླབ་པར་གྱུར། ཨོཾ་སྭ་བྷཱ་ཝ་ཞེས་སྭ་བྷཱ་ཝ་དང་མ་གསུངས་པ་ཞིག་ཨོཾ་ཤུ་ནི་ནང་དུ་སོགས་པ་ཤུ་ནི་རབ་ཏུ་སྣང་བ་ནང་དུ་འོད་གསལ་བར་གྱུར། དེ་ལྟར་སྣང་བ་ཅན་གཏུམ་མོ་ལ་རང་གི་ནང་དུ་ཤིན་ཏུ་ཤིན་ཏུ་རང་གི་ནང་ན་གནས་པ་དེ་ཆུད་པར་གྱུར། ཨོཾ་སྭ་མ་ནི་གསུངས་པ་དེ་ཡང་བསྐྱར་འདོན་མ་དགོས་ཏེ། སྔགས་ལ་ཅི་བྱ་བ་ཞིག་གྱུར་པ། ལུས་སེམས་ལ་སེམས་བྱེད་པ་ཕྱོགས་བཞི་བསྐོར་བའི་བྱེད་པ་ཤར་ནུབ་བྱང་ཕྱོགས་མོན་གྷོ་ལྷོ་ཟེར་སྣ་ཚོགས་རྒྱ་གར་གྲུ་བཞི་པ། དེའི་ཧཱུྃ་ལ་སྣ་ཚོགས་ཇི་ལྟ་བར་ཧཱུྃ་གིས་མཚན་པ་འོད་ཟེར་སྟེང་དང་འོག་ཀུན་ཏུ་འཕྲོས་རྡོ་རྗེ་ས་གཞི་རུ་གུ་ལ་མདའ་ཡི་དང་མེ་རི་དུ་བཅས་པར་གྱུར། ཨོཾ་མི་ནི་ནི་མེ་ཏོག་པ་མེ་ཏོག་པ་ནི་མེ་ཏོག་པ་ཀ་ར་མེ་ཏོག་པད་མེ་ཏོག་བི་ཏ་ནི་མེ་ཏོག་ས་ར་འདི་མེ་ཏོག་མདོ་ལ་ཨ་ན་ལ་འོང་གསུམ་པ་འཛུགས་འགན་འགན་ན་པའི་ཨོཾ་ཨ་ན་ཡི་ཚེ། ཧཱུྃ་པའི་སྲུང་འཁོར་གྱི་ཡམ་རམ། སྲུང་འཁོར་གྱི་ད་ཡམ་ལ་རླུང་གི་སྐྱོ་ས་རླུང་གི་སྐྱོ་ཐིམ་དུས་ཚེ། ཡམ་རམ་བམ་ལམ་རྣམས་ལས་རླུང་མེ་ཆུ་སའི་དཀྱིལ་འཁོར་རིམ་བརྩེགས་ཀྱི་སྟེང་དུ། རི་རབ་གསུམ་ལས་རབ་དེའི་ནང་བམ་ལ་སྣ་ཚོགས་སྣ་ཚོགས་པདྨའི་གདོང་ཁ་ལ་སྣ་ཚོགས་དེའི་དང་སྣ་ཚོགས་པདྨ་འདབ་མ་ཞིག་མཚན་སུ་ཨ་ཡེ་བ་ནི། ད་ཡང་ལོག་སྤྱོད་ལ་སེམས་ཀྱི་སླར་ཡང་16་པ་ད་ཡིན་ཡོང་བ་དྲན་པ་དེའི་ཕྱིར་ཕལ་ཆེར་བྱུང་ངོ་། དེ་ནི་ད་གང་དང་། ང་ཚོ་ཡང་ཡང་དོན་དེ་ཡང་རང་ཡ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 ང་ལ་ལ་ཤང་ཟེར་ཅི་ཡིན་པ་ཞུ་བ་ད་ཡང་ཞི་རུ་བ་ད་ཡང་ཡོང་བ་དྲན་པ་ཅིག་དགོས། དེ་ཉིད་སུ་བྱེད་པ་ནི། ད་འདི་རེད། དེ་ལ་བྱེད་པ་གང་འདི་རེད། ཕྱི་ལ་སུམ་གཉིས་ངོ་དབྱངས་སྐོར་16་པ་ཕྲ་ཞིག་ཡོད་ལ་ཡང་ཡང་དབྱངས་སྐོར་16་ཡོང་། དེའི་ཕྱིར་དཔེ་ཡི་དུས་ཡོང་ངོ་ཕྱི་དཔེ་གསལ་བྱེད་མ་བཞི་16་པ་ཕྲ་ཞིག་ཡོད་ལ་ཡང་གསལ་བྱེད་མ་བཞི་པ་ཕྲ་ཡོང་ངོ་རིམ་པ་གཅིག་བཀོད་ནས་འགྲིག་གི་ཡོད་དེ། ཟླ་བ་ཀ་རང་ལ་ཡེ་ཤེས་མ་ནོན་མི་ནོན་དུ་མཉམ་མེད་ཀྱི་རང་སྣང་བ་ནི་ཟླ་བ་ཀ་རང་ལ་འཛིན་པ་དག་སེམས་ཉིད་སྦྱོར་ཚུལ་རྐང་པའི་ངོ་བོ་སྦྱོར་ཚུལ་སེམས་ཉིད་དོན་ཉིད་ཕན་པ་དང་ཟླ་བ་ནོན་དུ་ཞུ་བ་འཛིན་བྱུང་ཧོན་ཧོན་གྱི་ཀ་ལ་མ་ན་ཁྱོད་དུ་འཛིན་པ་ནི་ཅི་རྫོགས་རྫོགས་ལྟ་བུ་ཧོན་ལ་བ་སེར་བྱིན་ཅན་གཙོ་བོ་དང་རྣལ་འབྱོར་མ་ལ་སྤྱན་དང་ནམ་མཁའ་ལ་བྱིན་ཧོན་ལྷན་སྐྱེས་དགའ་བའི་བྱ་བ་དེ་བས་ཤེས། ཨོཾ་ས་མི་རེ་ནི་ཀ་ཡ་བ་ཅི་མ་སོ་མ་སོ་སོ་དང་མ་སོ་ཞུ་ཟླ་བ་ཡི་ཧོན་དུ་བྱ་བ་འདི་དང་འདི་མི་འབྱུང་བ་དེ་དུས་སུ་གྲུབ་པ་ཆོས་ཀྱི་ཉིན་བྱེད། དེ་ཡང་ཁང་པ་དེ་ལ་ཞལ་གང་དུས་ཀྱི་སྒོ་ཡི་རྩ་བ་བཞི་དང་བཅས་ཀྱི་ཉིན་རྫོགས་པ་གསུམ་པོ་མི་དང་བཅས་པའི་ཕྱི་རོལ་དུ་དུ་བྱས། ཞལ་གང་ན་སྟེང་ནས་ཞག་ག་ཅན་ནུ་མ་ཧོ་ས་དབུས་མ་དེ་སྣ་ཚོགས་པ་མེད་ཀྱང་དབུས་ཀྱི་པདྨ་ནི་ཉོན་ཉི་མ་དང་ཡིད་ཀྱི་ན་དཔལ་ཧྲཱིཿ་སྐུ་མདོག་དང་ཞལ་གཅིག་པ་རྩ་ཞལ་ན་ཞིག་ད་ནི་མངོན་རྟོགས་ཁུར་ངུ་ཅན་ཚར་རེད། དེ་རྗེས། ད། ཤེས་རབ་ཀྱི་དབང་དུ་ཚིག་ལ་ཆུ་བོ་སྣ་ཡི་རྣམ་པ་སུ་ཡོད་མེད་ཟེར་དག་པ་དུ་མ་གོ་ཅིང་བཅོམ་ལྡན་འདས་དབང་དུ་བྱེད་པ་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་དེ་རྗེས། དེ་ནས་མ་སྙིང་ག་ཤེས་མ་དབུས་ན་བཞུགས་པ་ཅིག་དེ་ནས་རྐང་པ་གཉིས་བྲལ་བ་ཤེས་ཡོད་དུ་འབྱུང་འབྱུང་བ་རླུང་བཞིན་སུ་ན་ཚུལ་མི་ཤུགས་མི་ཤུགས་རྩ་བ་ནི་མི་ཤུགས་འབྱུང་དར་དུ་བཅུག་པ་ཅིག་གང་ཞིག་ལ་ལྟ་བ་ཅིག་སྙིང་ག་ཆོས་ཀྱི་འོད་ལུས་འཁོར་ལོ་བའི་དུས་ན་ལ་དེ་ལ་བུ་མོ་རྩ་བ་ཡོད་པ་བུ་མོ་ཚེ་གཅིག་ཡོང་དུས་ན་འདི་དཔལ་ཧེ་རུ་ཀ་སྐུ་མདོག་དང་ཞལ་གཅིག་ཕྱག་12་པ་ཕྱག་མཚན་གྱེན་དུ་བྱ་བ། ལྟེ་བ་ལྔ་ཡི་གཙུག་ན་ཅིག་སྟེང་དུ་བཅུག་བཅུ་ནི་ཕག་མོ། བཅུ་པ་ལས་ཕག་མོ་མང་བ་དྲུག་པ་ཚ་བ་འཛིན་ཕྱག་རྒྱ་ལྔས་བརྒྱན་པ་སྟེ་ཅི་དང་ལྷན་ངོ་སྙིང་ག་ཏུ་སྙོམས་མ་འཇུག་པར་ཞུགས་པ། སྙིང་ག་ཤར་ལ་སོགས་འཇོག་སྙོམས་འཇུག་ཚུལ་ཤིན་ཏུ་ཡངས་པ་ནང་མ་ནི་སྤམ་ནི་ཡི་གེ་སྟེང་ངོ་སྙིང་བ་ཤོག་ཁོ་ན་ཤོག་ནང་མ་ནུས་ཀ་ལྷོ་ཐ་ན་ཞལ་གཅིག་བརྗོད་དོན་འཛིན་པ་སྐྱོང་ན་ཁ་དྲང་ལ་གཡས་ཅན་གྱི་ཞུ་ཕྱག་རྒྱ་ལྔས་བརྒྱན་པ། སྟོང་མ་ཡིན་དོ། སྟོང་མ་ཡིན་དོ་ཞེས་ཤ་མོ་སོགས་ལ་ཤེས་པ་ཙམ་དུ་ཇི་ལྟར་མ་ཐོབ་པ་བྱས་ཀྱང་སྐྱོ་བོ་སོགས་གནས་ཀྱི་ཀུན་བཟང་ངོ་རེ་ནག་པོ་འདྲ་གང་ནས་སྟེང་སུ་ནག་སུ་མ་ཐིམ་ཅིང་མ་སོགས་སྐྱོ་བ་འཛིན་ན་ཁོ་ནི་སྣང་བ་ཆོས་ཉིད་དངོས་སུ་གནས་ཀྱི་རྩ་ལ་ངོ་ཉིད་ན་བཞུགས་གྱུར་པ་ལས། རྩ་མ་ཡང་ཁམས་ནི་དཔའ་བོ་ཉིད་ཞེས་དང་རྩ་ལས་དཔའ་བོ་དཔའ་མོ་ཞེས་བྱ་བ་ནི་རྩ་མདའ་དཔའ་བོ་ལས་མ་ལ་ཁ་འདྲ་ཁ་མ་རུ་དུ་མ། དེ་ལ་མ་ལོག་ཐལ། དེ་རྗེས། ཐོད་པ་དྲི་མེད་ཡོད་པ་ཐོད་པ། ཐོད་པ་ངོ་ཅན་ཏེ། དཔའ་བོ་དང་དཔའ་མོ་ཐམས་ཅད་ཀྱི་ཞལ། ཤོག་14་པའི་མདུན་ཤོག་ཐ་དད་རེད། དཔའ་བོ་དང་དཔའ་མོ་ཐམས་ཅད་ཀྱི་ཞལ་གཅིག་ཕྱག་གཉིས་སྤྱན་གསུམ་པ་ཐོད་པ་གཉིས་པའི་དཔའ་བོ་རྣམས་རྡོ་རྗེ་ཤུགས་དང་ཡུམ་ལ་འཁྱུད་ཅིང་རལ་པ་ཐོགས་ཤིང་སྣ་ཚོགས་སུ་ཟླ་ཚེས་བརྒྱན་པ། རྩ་བ་རྡོ་རྗེ་ཕྲེང་བ་དང་ཕྱག་རྒྱ་དྲུག་གིས་བརྒྱན་པ། ཐོད་ཕྲེང་མ་ཐོད་ཕྲེང་ཕྱག་ཐག་ཆོད་སེང་གེ་དབྱངས་ཀྱིས་བཞུགས་པ། དཔའ་མོ་རྣམས་གྲི་གུག་གཡབ་ལས་ཁྲི་ཁྲིར་བཞུགས་པ། ཐོད་པ་བདུན་པས་བརྒྱན་པ་འོག་པག་དང་ཐོད་པ་མ་ཐོད་ཕྲེང་ཕྱག་རྒྱ་ལྔས་བརྒྱན་པའོ། མཁའ་ལ་སོགས་པ་ནས་རང་རང་གི་རྩ་ཧོང་རིམ་པར་ངོས་རྣམས་ལ་བྱུང་སྒོ་མཚམས་མ་ཕྱེད་དང་ལྕེ་རྩ་བ་ཁ་དོག་མ་དང་ལྟེ་བ་ཁོག་པ་ནས་འོག་ཏུ་རྩ་ཡི་སྒོ་ཕྱི་དང་ཤར་ནུབ་སྒོ་ཕར་ནུབ་སྒོ་མདུན་སྒོ་ཤེལ་ནས་གཡོན་སྣ་སྒོ་ཤེལ་ཕར་ནུབ་གཡོན་མིག་ནས་ཤེལ་ཕྲེང་བ་གཡོན། གཡས་མ་གཡོན་རྣ་བ་གཉིས་ཤིང་འཇོམས་མ་གཡས་འཇོམས་ཐམས་ཅད་ཞལ་བཞག་བརྗོད་དོན་འཛིན་པའི་བྱུང་བ་ཁ་དང་ཕྱག་རྒྱ་ལྔས་བརྒྱན་རོལ་དང་གཡས་བརྐྱང་བཞུགས། ཐོད་པ་ཡི་དང་དཔའ་མོ་བ་ཡི་དོ་ཤལ་ཙམ་གྱུར་ཅིག་ད་ད་དུང་དེ་ལས་ཀྱང་བསྡུས་པ་མིན་ནོ་ཟེར་ད། དེ་ལས་ཀྱང་བསྡུས་པ་བྱས་ན། འདི་རེད། བསྡུས་པ་བྱས་ན། ཧ་ཅང་གི་དྲ་བ་ཡིན་པ། ནི། ན། སྙིང་གའི་ཤར་ལ་སོགས་པའི་ཤོག་གུ་12་པའི་མདུན་ཤོག་གི། སྙིང་གའི་ཤར་ལ་སོགས་པའི་འབྱུང་བ་ཆུང་ངུ་འབྱུང་བ་བཅོམ་ལྡན་ཞིང་། འདི་ལྟར་མ་ལ་སྙིང་གའི་ཤར་ལ་སོགས་པའི་འབྱུང་བ་བཞི་རླུང་རྒྱུ་བ་བཅོམ་ལྡན་ཞིང་ཞེས་པའི་མཚམས་ནས། ཤོག་གུ་12་པའི་མདུན་ཤོག་དེ་རེད། ཤོག་གུ་12་པའི་མདུན་ཤོག་ཉིན་གྲངས་གཉིས་པ་ནས་སྙིང་གའི་ཤར་ལ་སོགས་པའི་འབྱུང་བ་བཞི་རླུང་རྒྱུ་བ་བཅོམ་ལྡན་ཞིང་ཞེས་པ་ནས། ཤར་ལ་ཁོ་འདྲ་མ་ཤར་ལ་ཡོངས་ལ་མ་ལ་ཡོད་དང་ཤར་ལ་ཁོ་འདྲ་མ་ལ་འཛམ་ལ་མ་འདུ་ཁ་ལོག་ཟིན་སོ། མ་རེད་མ་རེད། མ་རེད། སྙིང་ཤར་སོགས་པའི་འབྱུང་བ་བཞི་རླུང་རྒྱུ་བ་ཤར་ནས་ཡོངས་ལ་མ་ལ་ཡོད་དང་མ་རྣམས་ཡོངས་སུ་གྱུར་པ་ལས་རེད། འདི་ཏོག་ཙམ་ཡི་གེ་བྲིས་ལེ་བ་ལ། འདི་ཏོག་ཙམ་བཞག་མ་གཏོགས་འདི་བེད་ཙམ་དུ་ཡོད་མ་རེད། སྙིང་ཤར་སོགས་པའི་འབྱུང་བ་བཞི་རླུང་རྒྱུ་བ་བཙན་ཐབས་བཞི། ཤར་ནས་གཡས་སྐོར་གཡས་སྐོར་དུ་ལམ་མ་སྤངས་དང་ཡི་གེ་དང་ངོ་བོ་དབྱེར་མེད་རྣམས་ཡོངས་སུ་གྱུར་པ་ལས་ད་ད་ག་ལས་སོང་། ད་ག་ཙམ་ལས་ཡོངས་སུ་གྱུར་པ་ལས་མཁའ་འགྲོ་མ་སོགས་བཞི་དང་། ཤར་ལྷོ་སོགས་པའི་མཆོད་པ་བཞི་ཙམ་གྱིས་ཡོངས་སུ་གྱུར་པ་ལས་མཚམས་བཞི་བདུད་རྩི་ལྔ་ཐོད་པ་བཞི་སྟེ། བདེ་ཆེན་འཁོར་ལོ། རང་གི་ཕྱོགས་གནས་ཀྱི་ཀུན་བཟང་ངོ་བོ་ནག་པོ་སྤྱན་ལྔ་བདུད་རྣམས་དེ་ཕྱོགས་ནི་སྤྱན་རྣམས་ལ་ཁོ་ཉིད་རྣམ་པ་ཅིག་གཅིག་ཉིད་བྱུང་། གནས་ཀྱི་རྩ་དང་ངོ་བོ་དབྱེར་མེད་རྣམས་ཡོངས་སུ་གྱུར་པ་ལས། ཐུགས་གསུང་སྐུ་ཡི་སྐུ། ཐུགས་འཁོར་གསུང་འཁོར་སྐུ་ཡི་དཔའ་བོ་དང་དཔའ་མོ་གཉིས་ཤིག་ལ་ལྕེ་རྩ་བ་ནས་རྩ་སོགས་རྩ་གཉིས་བྱུང་ཁ་དོག་ལྔ་སོགས་བརྒྱད་དུ་གྱུར་བྱས་ན། དེ་ལས་ཉུང་ཅི་མི་ཟད། ལྷན་སྐྱེས་སུ་ན་ཧོ་ལ་དུ་ཅུང་གང་མེད་ལ་ནོར་མ་བ་ཅུང་བས་སུ་ཡུལ་སུ་ཨ་ལས་པ་འོང་དང་ལྡན་ལ་སུ་འགྲོ་གང་འདྲ་སྲིད་པ་དང་ཡིད་ཀྱི་ལྟ་བ་དུ་ཡིད་ཀྱི་ལྟ་བ་དང་ཐུག་ཡིད་འདྲེན་པ་དང་སྐྲག་དང་དང་ཡུལ་སྙིང་པོ་དང་གཉིས། ཡུལ་གྱི་ལྟ་བ་དང་ཐུག་ཡིད་ཀྱི་འདྲེན་པ་དང་སྐྲག་རྩ་བ་ཉིད་དང་ཡུལ་གྱི་སྙིང་པོ་དང་གཉིས། ཁ་དོག་དམར་པོ་ཕན་བདེ་ཞལ་གྱི་འོད་ཟེར་གྱི་རྣམ་པར་གྱུར། དབུ་མ་འོག་མཉམ་པར་བཞག་པའི་དགའ་བཞི་རིམ་གྱིས་དོན་ལྡན་གྱི་ཚུལ་ནི་ཡིད་མི་བདེ་བའི་ཚུལ་ནི་ངོ་ཚ་ཚུལ་ནི་འདི་རྣམ་པར་གྱུར། འདི་ནམ་མཁའ་འཇའ་ཚོན་ལྟ་བུར་གྱུར། རང་གི་ཐུགས་དང་དེའི་སེམས་ངོ་མ་གོ་བ་དེ་འདི་ཆ་ཆེན་གྱི། རྩ་བ་ཉི་མ་རྩི་འབྲས་གོང་འཕེལ་བའི་དོན་གྱིས་མཚན་པར་གྱུར། སེམས་སངས་རྒྱས་ཐུགས་ཀ་ཉི་མ་ནས་ཧཱུྃ་ཡིག་ཏུ་གྱུར་པའི་ཚུལ་གྱིས་ཆོས་ཉིད་ལ་ཞེས་པ་འོག་ཏུ་སྤང་བ་འདི་ཤེས་དགོས། ལོ་བ་ལ་ཚེ་ལ་ཧཱུྃ་ནི་མི་ནི་འོད་ཟེར་རང་གི་སྙིང་ག་དང་ཧཱུྃ་ཨ་གམ་པ་དེ་ཚོགས་ལྡན་མ་གཅིག་པ་བྱས། ལྡན་མ་གཅིག་པ་ན་རེ། མི་བཟང་རེ་བ་ཡོད་པ་ནི། དེ་ཀྱང་སེམས་ད་ལ་འོང་ཞེས་སོགས་དེ་ལ། དེ་ཀྱང་ད་གཤམ་དེ། ཨོཾ་ཨོཾ་ཨོཾ་ན་རིག་ཏུ་སོགས་དང་མ་རིག་ཏུ་མ་རིག་ཨོཾ་ཨ་གམ་པ་དེ་ཚོགས་དེ་ཀྱང་སེམས་ད་ལ་འོང་ཞེས་སོགས་དེ་ཨོཾ་སོགས་དང་མེད་པའི་གམ་སང་ཞེས་དེ་ཆོས་འབྱུང་དུ་དབང་བསྐུར་གཙོ་བོ་ལ་ཐོགས་སེ་ཕ་མ་ལ་མི་ཁ་ནུ་མ་ཞིག་གསུང་ཐུགས་ལ་མི་གསུང་བ་ལ་སྣང་དང་སྐུ་ལ་སྣང་ན་གཟུགས་ལ་འདི་ནི་དབུགས་ཀྱི་དབང་བ་ནང་ཉིད་ཐོན་པ་དང་། ཨོཾ་ཨ་གམ་པ་དེ་ཚོགས་སུ་ལྡན་མ་ཞེས་པའི་ཕྱིར། ཨོཾ་མ་ད་དམ་ནང་ཆེད་དུ་ཆོས་འདི་ཡང་སྐུ་ཡོན་ཏན་ཕུལ། ཆོས་འདི་ངོ་སྐྱོ། ཆོས་འདི་ཡང་དེ་ཡང་སྐུ་ཡོན་ཏན་ཕུལ་ངོ་སྐྱོ་ཆོས་པ་སྣོད་ཅན་ཅོ། ང་འདི་ལྟ་བུ་ལམ་ནི་ཅི་གཏོང་མང་བརྒྱུད་པའི་ལམ་ནི་ཅི་གཏོང་མང་། ཨོཾ་ཧཱུྃ་བཾ་ཡོན་ཏན་ཀུན་ལ་དང་འདི་ཡང་རང་ལ་ཤར་ལོང་མང་མང་རྒྱུད་སྡེ་ཆེན་པོ་ཞིག་ན་འདྲ་ལྡན་མ་ཤར་ལ། ང་ཅི་ཅི་དང་ཅི་ཅི་དེ་མི་ཤོག་ང་ཚོ་ཚང་མ་ཚོ་སོང་ཡ་མ་གོང་། ལན་དང་ཤེས་དུ་གཉིས་སུ་ཐིམ་པ་ཅི། ཡང་སྙིང་པོ་ཤེས་པའི་ག་བ་ཞིག་དང་ལྷན་ཅིག་ཡེ་ཤེས་རྒྱས་པའི་ལྷ་ཐིམ་ཡང་བདེ་བ་ཅན་ངས་དཀྱིལ་འཁོར་ལམ་གྱི་བདེ་བ་ཅན། དོན་དུ་སྙིང་པོ་བདེ་བ་ནས་མཆོད་པས་མཉེས་པར་གྱུར། སྔགས་ཀྱི་མཆོད་པ་དང་བསྟོད་པ་ནི་དུར་ཁྲོད་རྒྱས་པ་ནས་འབྱུང་བ་དང་ཡང་སྙིང་པོ་ཡི་ཉིད་ནས་ཅི་འབྱོར་ན། ཉེ་རང་དང་སྔགས་བརྗོད་ཐུབ་ན་ལེགས་ཤིང་དེ་བརྗོད་ཐུབ་ལོང་མེད་ན། རྩ་སྔགས་ཀྱི་མཆོད་པ་དེ་ཡོད་པ་ཨོཾ་ཤྲཱི་མ་ཏི་ཡོན་ཏན་ཨོཾ་ཤྲཱི་མ་ཏི་མ་ཏི་ལྷ་ཐམས་ཅད་ཞལ་ལ་འཇུ་བདེ་བ་རྒྱས་པ། དེའི་ཚེ་དེ་བྲལ་བ་བྱུང་ན་ཅི་སྟེ་ལོང་མེད་ན་ཨོཾ་ཧཱུྃ་བཾ་རེ་རེ་ལས་ནས་ཤ་བ་སོང་ཙམ་བར་གྱི་ད་ག་འགྲིག་རེད། ཨོཾ་ཤྲཱི་མ་ཏི་ན་མ་ཏི་ནས་ཉི་མ་མ་ཏི་ཧཱུྃ་བཾ་ཟེར་ནས་ལྷ་ཐམས་ཅད་ཞལ་ལ་འཇུས་ནས་སྔགས་ཀྱི་མཆོད་པ་བྱས་དེའི་ཚེ་དེ་རེ་རེ་ནས་འགྲིག་པ་རེད། དེ་ནི་འབྲས་ལྗོངས་རྣམས་དང་ལོ་ཡི་རི་ཤ་ཟིན་རྐང་བརྒྱད་དེ། དེ་ནས་ཕྲེང་བ་བྱིན་རླབས་དེ་ཡང་ཕྲེང་བ་མིན་པ་གཏོར་མ་ནི་སྐད་ཅིག་གིས་གསུང་རྡོ་རྗེའི་ངོ་བོར་གྱུར། སྐད་ཅིག་གསུང་རྡོ་རྗེའི་ངོ་བོར་གྱུར། དེ་གསུང་རྡོ་རྗེའི་ངོ་བོར་གྱུར། བདག་ཅག་ང་རང་གི་ཐུགས་དབང་ལྡན་པའི་འོག་ཏུ་སོང་རྡོ་རྗེ་གནོད་སྦྱིན། ཕྱག་རྒྱ་བོང་བུ་ཅན་གྱེན་དུ་སོང་ཡུམ་གྱི་ནང་ངོས་སུ་ས་གཅིག་པ་ཅན། ཉི་མ་བཞིན་དུ་ཨོཾ་ཀ་ར་ཀ་ར་དང་དང་རྗེས་སུ་གཙང་བ་དང་། གཙང་བ་སྙིང་པོ་ཉིད་དེ་ད་དྲག་པོ་བསྟན་པའི་ངོ་བོ་སྟོན་པའོ། སེམས་འདི། འདི་ན་པ་ན་གཅིག་ཡོད། ངོ་བོ་ཉི་མ་ལ་སྐད་ཅིག་ལ་ངོ་བོ་ཧྲིང་ཧྲིང་ཟེར་བ་དེ་ལ་སྙིང་ག་ལ་གད་པོ་ཐེབས་བྱས་དེ་མ་རེད་ལས། ཤུགས་བཅོ་ལྡན་པའི་འདུན་ཤོག་དེ་ཡོན་ཏན་གཉིས་པ་རེད་འདུག་ངོ་བོ་ཉི་མ་ལ་སྐད་ཅིག་ལ་ངོ་བོ་ཧྲིང་ཧྲིང་ཟེར་བ་དེ་ལ་དང་པོ་དེ་འགྲེང་བུ་རེད། གཉིས་པ་དེ་གད་པོ་རེད། ཧྲིང་ཧྲིང་ཧྲིང་ཟེར་ནས། དེ་ཉི་མ་ཐེབས་བྱས། སྐད་ཅིག་ལ་ངོ་བོ་ཧྲིང་ཧྲིང་ཟེར་ནས་སྙིང་ག་ལ་གད་པོ་ཐེབས། སྔོན་ཆད་མ་ངོ་བོ་ཧྲིང་མོ་གང་། ངོ་བོ་ཉི་མ་སྐད་ཅིག་ལ་ངོ་བོ་དང་པོ་ཧྲིང་དེ་འགྲེང་བུ་བྱས། ཧྲིང་གཉིས་པ་དེ་གད་པོ་རེད། ཧྲིང་ཧྲིང་ཟེར། ད་འདའ་ཡང་སྔགས་གཞན་དག་ཅིག་ཀྱང་། ཨོཾ་བསྡུ་ན་ཨོཾ་ཤུགས་ཉིད་ཉིད་ལུས་དང་ཨོཾ་ཨོཾ་མ་ན་བ་ཡི་སོགས་རྡོ་གི་ཧཱུྃ་ཀྱང་ཨོཾ་མ་ཧཱུྃ་ཡང་ཧྲིང་ཧྲིང་དེ་གཉིས་ཀ་ལ་གད་པོ་རེད་དོ། དེ་ཧྲིང་ཧྲིང་ཟེར། དང་པོ་དེ་འགྲེང་བུ་དང་གཉིས་པ་དེ་གད་པོ་རེད། ཧཱུྃ་ཕཊ་པའི་ཧཱུྃ་ཕཊ་ཟེར་སྙིང་པོ་ནས་བརྗོད་པ་ཞིག་འགྲོ་གི་མྱོང་འདུག་ད་དེ་སྔགས་དེ་རྒྱས་པ་འདོན་ན་དེ་མ་གཏོགས་ན་ཨོཾ་རེ་རེ་ལས་མི་འགྲིག་པ་རེད། འདི་གོ་གི་སྔགས་དེ་དེ། ལྷ་དུར་ཁྲོད་ལྔ་ཤིན་ཏུ་བསྡུས་པ་བྱས་ན་ཨོཾ་རེ་རེ་ལས་ལ་རྐང་རྐང་ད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 ང་ཡང་ན་ནང་ཤ་རོང་ཅེས་པའི་འདར་གྱི་རུ་བའི་རྒྱུད་དེ། ནི་གཏོར་མ་མི་འབུལ་ན་གཏོར་མ་མེད་ན་གཏོར་འབུལ་བྱེད་པ་ཡོད་མ་རེད། གཏོར་མ་བཞེངས་མེད་ན་གཏོར་མ་མེད་ན་གཏོར་འབུལ་མེད་ན་ཧེ་རུ་ཀའི་རྒྱུད་སྟོན་ཚར་ལ་ཚར་འདི་ཚར། ཧེ་རུ་ཀའི་རྒྱུད་ཚར་དང་ལ་ཚར་འདི། རང་གི་ཐོག་ཤོག་གུ། ཉི་མ་པའི་རྒྱབ་ཤོག་དེ་ཐ་དད་རྒྱབ་ཤོག་གི་ཉིན་གྲངས་བཞི་པའི་སྐྱེ་བ་ག་དེ། དཀྱིལ་འཁོར་ཐོག་བདག་ཉིད་ལ་ཐིམ་པ་ཞིག་བྱ་ཡི་དོ། དེ་ནས་རང་གི་ཐུགས་དབང་ལ་འོད་ཟེར་འཕྲོས་པས་ཐམས་ཅད་ལྡན་པའི་སྙིང་པོ་སྣང་བ་འདུ་བྱེད་གསུང་བ་འདུ་བྱེད་གཞན་གང་ཟེར། ད་བདག་བསྐྱེད་རྒྱས་པ་བསྟན་པ་ག་ནས་ནས་ཐུན་དང་པོ་ཞུ་དག་དེ་ནས་བྱུང་བ་རེད། འདས་པའི་དང་ཡིག་བརྒྱ་བཏོན་ཚར་སོང་ན། འདས་པ་དང་ཡིག་བརྒྱ་བཏོན། སྤྱི་བླུགས་བཏོན། སྤྱི་བླུགས་བཏོན་ཚར་སོང་ན་རང་གི་ཐུགས་དབང་ལ་འོད་ཟེར་འཕྲོས་པས་ཐམས་ཅད་ལྡན་པའི་སྙིང་པོ་སྣང་བ་འདུ་བྱེད་གསུང་བ་འདུ་བྱེད་གཞན་གང་ཟེར། ཉེར་བསྡུ་བྱས་རེད། ད་གཏོར་འབུལ་ལུང་སྟོན་པ་ཡིན་དུས་བདག་བསྐྱེད་ནི་རྒྱས་པ་ཡིན་དོ། བདག་བསྐྱེད་ནི་ཡོད་དང་གཅིག་པ་ཡིན་དེ་ནས་ཚོ་ཞུས་ཤིང་། འབྲས་བུ་ནི་ཐོད་པ་འཛིན་པ་མཆོད་པར་གྱུར། རང་གི་ཐུགས་དབང་རྡོ་རྗེ་སེམས་དཔའ་ཨོཾ་ཨཱཿ་དཀར་པོ་ནི་ཕཊ་པའི་དུས་པ་སེམས་དཔའ་སྤྱི་བོར་སོགས་གནས་གཉིས་ཀྱི་སྤུན་ཚང་བར་འདྲ་ཆ་ཆེན་བྱས། ཞལ་བཞི་པའི་སྔགས་ཀྱིས་ཚེ་དཔག་ཏུ་ཀུན་ཏུ་སྤྱོད་པའི་འོད་ཟེར་འོད་ནི་ས་དེའི་བདག་བསྐྱེད་ན་ཡོང་གི་རེད། སེམས་ནི་ཤེས་པ་གོང་མ་བྱུང་གོང་མ་བྱུང་སེམས་དེའི་བདག་བསྐྱེད་དེ་སྨོན་ལམ་ནང་ལོང་ཡོང་གི་རེད། ཡོད་ན་རྟག་ཏུ་གྲོགས་བྱེད་ཤོག་ཅེས་གསུངས། དེ་ལྟར་བདེ་མཆོག་དྲིལ་བུ་གླིང་གི་བདག་བསྐྱེད་མདོར་བསྡུས་པ་འདི་ནི་འཛམ་གླིང་ནུབ་ཕྱོགས་སུ་ཡོད་ཅིང་བདུད་རིགས་ཞིང་ཆེན་ཁོངས་རི་དགོན་དུ་ཡོད་བོད་དགོན་ཆོས་འཁོར་དགོན་དུ་བརྟན་བཞུགས་དགེ་འདུན་ཁོངས་ཆེད་ཀྱི་སྤྲེའུ་ར་ལ་སྐུ་ཆུང་མཆོག་སྤྲུལ་བློ་གྲོས་རིན་པོ་ཆེ་ནས་ར་སྐུ་ཆུང་མཆོག་སྤྲུལ་བློ་གྲོས་རིན་པོ་ཆེ་ནས་སྒོ་གསུམ་ཉོན་མོངས་པའི་ཁུར་པོ་སོང་ཞིང་། འདི་ན་ཆོས་བརྒྱད་དང་ཆོས་མིན་གྱི་བྱ་བྱེད་སྣ་ཚོགས་པའི་ཉིན་མཚན་འདའ་བ་བདག་ལྟ་བུ། འདི་ན་སྒོ་གསུམ་ཉོན་མོངས་པའི་ཁུར་པོ་སོང་ཞིང་། འདི་ན་ཆོས་བརྒྱད་དང་ཆོས་མིན་གྱི་སྣ་ཚོགས་པའི་ཉིན་མཚན་འདའ་བ་བདག་ལྟ་བུ་དམ་ཅན་ཕྲིན་ལས་ཆོ་ག་རྒྱས་པའི་རིགས་དང་། གཟུངས་སྔགས་ཁ་ནང་ད་ལྟ་བར། ཆོ་ག་རྒྱས་པའི་རིགས་གཟུངས་སྔགས་ཁ་ནང་ད་ལྟ་བར་ཁ་སྔགས་ཀྱི་ཚིག་ཏུ་ཚིག་འབྲུ་ཙམ་མ་ཆག་པར་ཁ་ཐུག་བསྟུན་དགོས་ཡང་རིང་མིན་དུས་ཀྱི་འཕོ་འགྱུར་དང་དོན་གྱི་གནས་སྟངས་ལ་གཞིགས་ན་མཐའ་གཅིག་ཏུ་ངེས་མེད་དེ་བདེ་མཆོག་ལུས་དཀྱིལ་བདག་བསྐྱེད་ཆོ་ག་རྒྱས་པའི་དོན་ཚང་ཞིང་ཚིག་ཚོགས་ཅུང་དུས་སུ་ཉམས་སུ་ལེན་ཚུལ་ནོར་འཁྲུལ་དུ་ཡོད་པ་ཞིག་ཡིག་ཐོག་ཏུ་འགོད་པ་ཞིག་ཁྲིད་ཡིག་ལ་ནི་བསྟན་ཏེ་བསྐུལ་མ་གནང་བར་ཞུ་སོགས་ཡིག་ལྟར་དང་། རིགས་ལྡན་ཁྱབ་བདག་ཧེ་རུ་ཀ་དཔལ་ཆེན་ཕག་མོ་ཀ་དཔལ་ཆེན་པོའི་ཕྱག་བཞེས་སུ་དྲིལ་བུ་ལུས་དཀྱིལ་དབང་ཆེན་རྐྱང་པ་ཞུ་མི་ནི་ཉིན་རེ་ཐུན་དྲུག་བླ་མའི་གཞི་བཞག་ཐོག་དོགས་པ་སེལ་ནི་རྣལ་འབྱོར་དང་འབྲེལ་རིན་ཆེན་ནོར་བུའི་སྔགས་ཆག་མེད་དང་། རིང་ཉིད་ཀྱི་ཟབ་ཁྲིད་ནོད་ཚེ་བདག་བསྐྱེད་རྒྱས་པ་ཆག་མེད་ཀྱི་དམ་བཅའ་འབུལ་བཞེས་མཛད་སྲོལ་ལྟར། ངེད་རང་ནས་ཀྱང་དེང་ཕན་ལུས་དཀྱིལ་དབང་ཆེན་ནམ་ཆག་ལ། རྗེ་བླ་མ་ཡབ་རྗེ་བླ་མ་བཀའ་དྲིན་ཅན་གྱི་ཕྱག་བཞེས་མཇུག་སྐྱོང་བྱེད་མི་དེ་ལྟར་ཡང་། སྔར་སྐལ་བཟང་གི་དུས་རབས་དང་མི་འདྲ་བར་ཡུལ་དུས་གནས་སྐབས་སོགས་ཕྱི་ནང་གི་རྐྱེན་དུ་མ་ཞིག་གིས་ཆོས་དོན་གཉེར་བ་ཇེ་ཉུང་དུ་འགྲོ་དང་འགྲོ་བཞིན་པའི་དུས་ཁོམ་འདི་འདྲ། བཀའ་རྒྱ་དམ་དུ་ཧ་ཅང་ཆེ་ན་ཟབ་ཆོས་རྒྱུན་ཆད་ཉེན་ལ་བརྟེན། སྔར་སྟོན་པ་ཐུགས་རྗེ་ཅན་གྱི་འདུལ་བའི་སྤྱིར་བླ་སྤྲུལ་ནས་ཡུལ་དུས་དང་བསྟུན་ནས་དགའ་སྡུག་རྣམ་གསུམ་གྱི་རྗེས་བྱ་རིམ་པ་མཛད་པ་དཔེ་ལྟར་དཔེར་བླངས་ནས་རུང་མཐུན་གྱི་མདོར་བསྡུས་བྱ་སྟེ་འཁོར་ལོ་བདེ་མཆོག་གནས་ཉམས་སུ་ལེན་འདོད་ཀྱང་། བློ་གྲོས་ཤིན་ཏུ་རྟུལ་བས་མི་ཟིན་པ་དང་། བློ་སྣོད་དེ་ཡང་ཟ་ཉལ་འདུག་འདུག་སྨྲ་བརྗོད་སོགས་བྱ་བ་ཐམས་ཅད་ནང་ནས་བཞག་ཏུ་རུང་བ་དམ་པའི་ཆོས་ལ་མ་ངེས་ཤིང་། ཞོ་ཡག་འདི་བྲེལ་བ་བྱུང་བ་གང་ལ་ཞོ་ཡག་དེ་ཁ་འདོན་བྱས་ན་ཞོ་ཡག་གཉིས་ཡོད་མ་རེད་ང་ཚོ། ཟ་ཡག་དེ་བཞག་ཆོག་གི་མ་རེད། གཉིད་ཉལ་ཡག་བཞག་ཆོག་གི་མ་རེད། ཕར་ཚུར་འགྲོ་ཡག་བཞག་ཆོག་གི་མ་རེད། སྐད་ཆ་བཤད་ཡག་དེ་ཅི་འདྲ་མི་ཤེས་སྐད་ཆ་བཤད་ཡག་དེ་བཞག་ཆོག་གི་མ་རེད། ད་བྲེལ་བ་བྱེད་པ་གང་ལ་བཞག་ཆོག་པ་དེ། ལས་ཀ་བྲེལ་བ་རུ་བྱས་ན་བཞག་ཡག་དེ་གྱོང་གཏོང་ས་དེ་ཁ་འདོན་ཚིག་རྐང་པ་ཁ་ཤས་ཡོད་པ་དེ་མ་གཏོགས་གཞན་ཞོག་བསྡུར་གཏོང་ཡག་པ་རེད། གཞན་པ་ཐམས་ཅད་བཞག་མ་ཆོག་ཞིག་ད་རེད། བཞག་ཆོག་པ་དེ་ཁ་འདོན་དེ་རེད། རེད། ང་ཚོ་ཕལ་ཆེར་འདི་རེད་པ། བྱ་བ་བྱེད་པ་གང་ལ་ཁ་འདོན་དེ་དཔེ་གང་ཉེ་རེ་ཞིག་དང་གང་པར་འདུག་གང་འདུག་ཅིག་མ་གཏོགས་གཞན་མེད་བཞག་མི་ཆོག་ཞིག་ད་རེད། བློ་སྣོད་ལྡན་ཡང་ཟ་ཉལ་འགྲོ་འདུག་སྨྲ་བརྗོད་སོགས་བྱ་བ་ཐམས་ཅད་ནང་ནས་བཞག་ཏུ་རུང་བ་དམ་པའི་ཆོས་ལ་མ་ངེས་ཤིང་གལ་ཆུང་ཆོས་ལ་བརྩི་བས། ད་གལ་ཆུང་ཤོས་པས་བཟང་ཆེ་བ་གལ་ཆུང་ཤོས་དེ་ཆོས་བྱུང་རེད། གཞན་པ་ཐམས་ཅད་གལ་ཆེན་པོ་ཞིག་ད་ཀྱང་། གལ་ཆུང་ཤོས་ལ་བརྩི་བའི་དོན་གཉེར་ཅན་དག་ལ་སྨན་པའི་སླད་ལ། བསྙེན་པའི་སྐབས་ཐུན་གཉིས་པ་སོགས་སུ། ད་བསྙེན་པ་གཏོང་བ་ཐུན་གཉིས་པ་འདི་ནས་ཀྱང་བྱ་འགྲོ་རེད། ཤྲཱི་ཧེ་རུ་ཀ་དག་པ་སོགས་ནས་མར་བསྟན་ད་ག་ནས་ཞུ་དོན་གཏོར་འབུལ་དུ་བཞག་ཐུན་གཉིས་པ་སོགས་སུ་རྣལ་འབྱོར་བསྡུས་པར་བྱ་ཚུལ་ཡང་འདི་ཐོག་ནས་ད་བདག་བསྐྱེད་བསྡུ་སྟངས་འགྲོ་བྱ་འགྲོ་རེད། འདི་ཐོག་ནས་ཆོག་པ་བཅས་ཀྱི་སླད་དུ་བླ་མ་ཡི་དམ་ལ་སྣང་བ་སོགས་དམ་པ་གོང་མ་གུང་ཐང་གསུང་རྣམས་ལ་འདི་བསྡུས་བསྡུས་བྱུང་། དེ་ལས་བལྟས་ཡིན། ཀྱང་ཏོག་ཙམ་ཕྲན་བུ་བཟོ་བཅོས་བྱས་ཡོད། དམ་པ་གོང་མ་དག་ལ་གསུང་ལ་གཞི་བྱས་ནས་བྲིས་པ་ལགས་མོད། བདག་དང་བདག་འདྲའི་རིགས། ཆོ་གའི་གོ་དོན་རྨི་ལམ་རགས་པ་ཙམ་ཡང་བློ་ངོར་འཆར་རྒྱུ་མེད་པའི་ཁར། ཚིག་རྐང་མ་ཉུང་ཤས་ཙམ་དེ་ཡང་སྨྱོ་ནད་ཀྱིས་དོགས་ཏེ། ཚིག་དོན་གང་ལ་ཡང་ཚིག་དེ་ཡི་དུས་བཞག་དོན་དམ་བསམ་བློ་གང་བཏང་རྒྱུ་ཡིན་རུང་། རང་དང་རང་འདྲ་ཕལ་ཆེར་ལ་དེ་འདྲ་བསམ་སྟངས་ཡོད་མ་རེད། ཚིག་རྐང་མ་ཉུང་ཁོ་ཡང་དུས་བཞག་འདི་ཚིག་ལས་བཏགས་སུ་མེད་དོན་ལས་བཏགས་སུ་མེད་རུང་། ཚིག་རྐང་མ་བློ་ངོར། རྨི་ལམ་རགས་པ་ཙམ་ཡང་བློ་ངོར་འཆར་རྒྱུ་མེད་པའི་ཁར། ཚིག་རྐང་མ་ཉུང་ཤས་ཙམ་དེ་ཡང་སྨྱོ་ནད་ཀྱིས་དོགས་ཏེ། ཚིག་དོན་གང་ལ་ཡང་གཏད་སོ་མེད་པར་ཞུ་རུ་གྱུར་ན་ཆེས་ཕངས་པས། ལྡོག་མེད་ཐབས་ཟད་བྱུང་ན་ལས། དེ་མིན་དེ་བདག་ཉིད་ཆེན་པོའི་གསུང་བྱིན་ཅན་ཁོ་ན་སོར་བཞག་ཏུ་ངོ་སྣང་མཛད་པས། སངས་རྒྱས་རིན་པོ་ཆེའི་གསུང་དེ། ད་ལམ་དང་གཞན་གསུང་དེ་སངས་རྒྱས་གསུང་བཞིན། སངས་རྒྱས་གསུང་ནང་བདག་བསྐྱེད་དེ་རྗེ་རིན་པོ་ཆེའི་གསུང་ནང་གི་ཞེས་བྱ། དེ་བདག་ཉིད་ཆེན་པོའི་གསུང་བྱིན་ཅན་ཁོ་ན་སོར་བཞག་ཏུ་ངོ་སྣང་མཛད་པས། བདག་བསྐྱེད་རྒྱས་པ་ཉིད་ཚད་མར་མཛད་པ་ལེགས་སོ། ཞེས་ཡོངས་འཛིན་ཕྲིན་ལས་ཀྱི་ཡོངས་འཛིན་ཞུས་པའི་པདྨ་གང་བོ་ནི་བོད་རྒྱལ་ལོ་2196། དེ་ནས། ས་བྱ་བོད་ཟླ་10་པའི་ཚེས་1་ལ། འདིར་བའི་2196། འདས་ལོ། བོད་རྒྱལ་ལོ་རེད། 2196། ས་བྱ་བོད་ཟླ་10་པའི་ཚེས་1་ལ། ཕ་ཡུལ་དྷ་རམ་ས་ལའི་གངས་ཅན་སྐྱིད་གཤོངས་སུ་བྱ་ཞིང་། བྱིན་རླབས་ཆུ་དང་ཉེ་བའི་ཁྱད་ཆོས་ཀྱི་འཁོར་ལོ་བདེ་བའི་ལམ་ལ་བཀོད་ཅིང་དངོས་གྲུབ་རྩ་བ་དམ་ཚིག་མ་ཉམས་པར་སྤྱོད་པའི་སྐལ་བཟང་དང་བདག་ཡིད་མི་ཞུ་ཀྱང་མེད་དོ། ད་རྩ་ནས་ལེན་མ་ཐུབ་པ་དེ་བྱས། ད་འདི་འདུ་མི་ཚེ་འདུ་གཏོང་གི། ཡང་བོད་ཀྱི་ནང་ལ་ལམ་རིམ་སྒོམ་མཁན་དེ་བྱས་རེད་ལ་བལྟས་ནས་ལམ་རིམ་སྒོམ་མཁན་དང་། དེ་ལམ་རིམ་དེ་ཚོ་ཡག་པོ་རྒྱག་དགོས་མཁན་ཡིན་ན། དེ་གལ་ཆེ་གལ་ཆུང་རེད་ཡང་། ཁ་འདོན་མང་པོ་བྱས་པ་ག་ལ་ལམ་རིམ་རྒྱག་བསམ་བཏང་ཡ་དེ་ལ་ཏོག་གནོད་ངེས་རེད་བ། དེ་འདྲ་ཡིན་ན་དེ་བ་བཏོན་ན་འགྲིག་གི་རེད། བདག་བསྐྱེད་དེ་བ་བཏོན་ན་འགྲིག་གི་རེད། འདིའི་ནང་གི་རྒྱས་བསྡུས་གཉིས་འདུག་དེ་ཚོ་ཁ་ཤས་ནས་འགྲིག་གི་རེད་ཟེར་འདོད་ཅིག་དེ་ནི། དེ་གཞན་ཡང་དེ་ཡང་ཧ་ཅང་ཁ་འདོན་མང་པོ་ཡོད་པ་དང་ཆོས་འབྲེལ་གྱི་བྱ་བ་དགོས་པ་ཁྱད་པར་ཅན་ཡོང་ཡིན་ན་དམིགས་བསལ་རེད། དེ་ནས་ཡང་ཡི་དམ་གཞན་མའི་བསྙེན་པ་བཏང་རུང་འདྲ་ག་ལ་དེ་རྣལ་འབྱོར་མའི་བསྙེན་པ་བཏང་རུང་རྗེས་བསྙེན་པ་བཏང་འདྲ་ག་ལ་བདག་བསྐྱེད་འདོན་མ་ཐུབ་པ་ག་འདྲ་ག་ལ་ཡང་རྒྱས་བསྡུས་གཏོང་དགོས་ཞེ་ན་དཀའ་མེད་རེད། དུས་རྒྱུན་བྲེལ་བ་མེད་དུས་སྟོན་གང་དུ་བདག་བསྐྱེད་རྒྱས་པ་སྟོན་མི་ད་འདི་བླང་དོར་གྱི་བྱ་བྱེད་ར་བ་བྱེད་ཀྱི་རེད། འདི་ནི་ཐུགས་ཞི་བ་དང་ བྲེལ་བ་མེད་པ་དང་འདོན་ཐུབ་བཞིན་དུ་སླར་བཅོས་བྱས་ཤིག་ན་ཏོག་ཙམ་འགྲིག་གི་མ་རེད། ད་ཚད་ལྡན་གྱི་དགོས་པ་དང་ཞུ་ཡིན་པ། དཔེར་ན་གཞུང་ཆེན་མོའི་མཚན་ཉིད་སློབ་གཉེར་ལྟ་བཞིན་པའི་སྐབས་སུ་དཔེ་སློབ་གཉེར་བྱེད་བཞིན་པའི་སྐབས་ཡིན་ན། དེ་དཔེ་ཆ་སློབ་དུས་དེ་གལ་ཆེན་པོ་རེད་དེ། ཐོས་པ་མེད་པའི་སྒོམ་པ་ལག་རྡུམ་ལྟར་མཛེས་པ་འདི་བྱ་བའི་ཐོས་པ་མེད་ན། གཞུང་ཆེན་མོར་ཐོས་པ་མེད་ན། ཚོགས་ཁང་ཐོག་ག་མ་ག་རེ་བསྟན་དེ་ནས། འདི་ནི། དཀྱིལ་འདི་རྫོགས་རིམ་མོ་ག་རེ་ཅིག་བསམ་གཏོང་ག་དེ་ནས་ཁོ། ལག་རྡུམ་བྲག་ལ་མཛེས་པ་སུ་བྱུང་དུ་ཡོད་མ་རེད། འཇམ་མགོན་ས་པཎ་གྱིས་གསུངས། བླུན་པོས་སྒོམ་པ་གང་ཡིན་པ། རྨོངས་པས་སྒོམ་པ་གང་ཡིན་པ་རྨོངས་པ་རྨོངས་པ་ཐོབ་པར་འགྱུར་ཟེར། ཐོས་པ་མེད་པའི་རྨོངས་པ་དེ་ག་རེ་སྒོམ་ནས་རྨོངས་པ་ཐོབ་ཡ་མ་རེད་ཡོད་མ་རེད། ཐོས་པ་རྒྱག་པ་རེད། གཞུང་ཆེན་མོ་ཐོས་པ་བྱེད་མཁན་ཐོས་བསམ་སློབ་གཉེར་བ་ཡིན་ན་ནི་དེའི་གལ་ཆེན་པོ་ཞིག་རེད། དེ་ཡིན་ཙང་དེའི་དམིགས་བསལ་རེད། དེ་ལས་དམིགས་བསལ་ཡོད་རེད། ལན་བྱང་ཆུབ་ལམ་རིམ་ཁོ་ངན་ལས་དམིགས་བསལ་ཡོད་རེད། དེ་ནང་བཞིན་ཡང་ཆོས་འབྲེལ་གྱི་དགོས་པ་མེད་བསྙེན་པ་གཞན་པ་གཏོང་བ་འདི་དེ་འདྲའི་རང་ཡིན་ན་དམིགས་བསལ་ཡོང་གི་རེད། ཨ་ནི་མ་ནི་མ་ཤེས་པ། ཞེ་དྲག་འདོན་འདོད་ཡོད་མཁན་བདག་བསྐྱེད་ནི་འཁོར་ལོ་བདེ་མཆོག་རང་འདོད་པ་ཡོད་མཁན་འདོན་འདོད་ཡོད་མཁན། མ་ནི་པས། ཅིག་ཡི་གེ་ལྟ་ཀློག་ཁག་པོ་ཡིན་མཁན་འདི་ཡིན་ན་དེ་ཡང་ཁག་ཡོད་མ་རེད། ཁོ་དེ་ཡང་དགག་བྱ་ལ་དགོས་པ་ཡིན་ཟེར་ན། དགག་བྱ་ལ་ཡང་དགོས་པ་རྩ་བ་རུ་ཡིན་ན་དེ་དམིགས་བསལ་ཅིག་བཏང་ཆོག་གི་རེད། ད་འདོན་ཡང་ཐུབ་མཁན་བྲེལ་བ་ཡང་མེད་མཁན། དེ་འདྲ་བའི་ཆོས་འབྲེལ་གྱི་དགོས་པ་ཆེན་པོ་ཡང་མེད་མཁན། དེ་ཡིན་ན་ནི་དུས་བཞག་འགྲིག་མ་རེད། ད་དུས་ཀུན་ངས་དུས་ཚོད་ཡག་པོ་བྱས་རེད། དུས་ཡང་། ད་ཁྱེད་ཚོ་ང་དུས་ཚོད་ཆོས་འབྲེལ་གྱི་དགོས་པ་ཁྱད་པར་བྱས་ན། དམིགས་བསལ་ཡོད་རེད། བཅོམ་ལྡན་འདས་ཀྱིས་བཅས་རྐྱང་གཏོང་བ་ཚོ་ལས་དེ་ནི། ཚངས་སྤྱོད་དང་སོགས་པ་འབའ་ཞིག་ནས་འབྱུང་ན་བཅས་རྐྱང་གཏོང་བ་ཚོ་ལ་དམིགས་བསལ་གནང་བ་ཡོད་དང་འོ་དེ་འདྲ་རེད་ཀྱི་རེད། ད་ནི་མ་ང་ཅན་ནི། ཐུན་དང་པོ་ལ་ཇི་ལྟར་བཤད་བྱ་བ་ཤེས་ནས་ད་ཐུན་གཉིས་པ་གསུམ་པ་ལ་གཏོང་སྟངས་ད་ག་ནས་བཏང་རྒྱུ་རེད། དྭགས་པོ་གསུམ་མན་ཆད་བཏང་། ད་ཅི་མ་གོ་དུས་ཡུལ་དྭགས་པོ་གསུམ་མན་ཆད་བཏང་གཏོང་ཕོད་དེ་བཞག་གཉིས་པ་ཐུན་གསུམ་ཇི་ལྟར་བྱ་བ་འདི་ལྟར་ཐུན་དང་པོ་ཇི་ལྟར་བྱ་ཉིན་གུང་ཕྱི་དྲོ་ཐུན་གསུམ་ལས་གང་ཞིག་ཐུན་ཡང་རང་ཐུབ་པ་ཇི་ལྟར་ཞིག་ད་འདི། དེ་དོན་བྱེད་པ་སོགས་དེ་ལྟར་བྱ་བ། ད་ལྟ་རང་རེ་ལྟ་བུ་ལས་དང་པོ་བ་ནི་ཤྲཱི་ཧེ་རུ་ཀ་ནི་ཀུན་ནས་ཡོད་ཅེས། ཞེས་སོགས་དྭགས་པོ་གསུམ་གྱི་རྣལ་འབྱོར་ལ་བཟུང་སྟེ་ཡིག་བརྒྱའི་བར་ཐུན་དང་པོ་ཇི་ལྟ་བ་བྱས་ན་ལེགས་པར་རྗེ་བདག་ཉིད་ཆེན་པོས་གསུངས་པ་འདི་རྗེ་རིན་པོ་ཆེས་ད་ག་གསུངས་ཡོད་པ་དང་། མ་ཐུབ་པ་རྒྱས་པ་ནས་གསུངས། ཐུན་ཐ་མ་མཚན་མོའི་ཐུན་རྣམས་ནི་གཞན་ཐམས་ཅད་སྔར་དང་འདྲ་བར་བསྡུས་པའི་ཚེ་ཤྲཱི་ཧེ་རུ་ཀ་ཡང་ཡང་འོད་དུ་ཞུ་བའི་བར་སྔར་བཞིན་དང་། ཡུམ་ཡང་ཐུགས་ཀའི་ཉི་སྟེང་ལ་ཐིམ། ཉི་སྟེང་ཡང་ཐུགས་ཀའི་ཧཱུྃ་ཡིག་ལ་ད་ཁོ་ན་ཉེ་བར་གནས་ཏེ་རེད། ད་བསྡུ་རིམ་བྱས་ནས་འོད་གསལ་དུ་ཉལ་རེད། ཧཱུྃ་གི་དབུགས་ཧས་ལུས་ལ་ཞེས་པ་ནམ་ལས་མེད་པར་སོང་ནས་འོག་ཏུ་སེམས་གཡོ་མེད་ཚུལ་ནས་གཉིད་ཀྱི་འོད་གསལ་འཇོག་པར་གསུངས། དེ་ནས་ནམ་གྱི་སུམ་ཆར་སླེབས་པ་ན་ཐོ་རངས་ཀྱི་རྡོ་རྗེ་ཕག་མོ་སོགས་རྣལ་འབྱོར་མ་རྣམས་ཀྱིས་འདབ་མ་ལྟར་དང་སྒྲ་དང་གླུ་ཡིས་བསྐུལ་ཏེ་སད་པར་བྱ། མེད་པར་བྱ་འོད་གསལ་གྱི་གཟུགས་པོ་ཞིག་ནས་ཆོ་ག་དང་ལྡན་པའི་ཉིན་མངོན་དུ་བྱ་བ། གསུངས་པས། འདི་ལྟ་བུའི། ཉིན་མཚན་ཁོར་མོ་ཡུག་ཏུ་ལམ་དུ་ཉམས་སུ་ལེན་པ་སོགས་ནི་སེམས་དཔའ་ཆེན་པོ་ཉིད་རྙེད་པར་དཀའ་བའི་བསྟན་པ་སྙིང་པོ་ནི་བསྟན་པའི་སྙིང་པོ་ཉམས་ལེན། ས་ལ་གནས་པའི་སེམས་དཔའ་ཆེན་པོ་རྣམས་ཀྱིས་རྙེད་པར་དཀའ་བའི་བསྟན་པའི་སྙིང་པོ་ལ་ཉམས་ལེན་བྱེད་དུ་མཆོག་ཏུ་གྱུར་པ་ཡིན་ནོ། གཉིས་པ་དེ་ལྟར་བསྒོམས་པའི་ཕན་ཡོན་ནི་རིག་སྔགས་ཚུལ་ལས་དམ་ཚིག་སྡོམ་པ་རྣམ་པར་དག་ཅིང་དག་པ་ཞིང་བླ་མ་ལ་གུས་པ་བླ་མ་ལྷག་པ་ལ་བསྐྱེད་རིམ་ཡི་དམ་གྱི་བསྐྱེད་རིམ་ཡི་དམ་དུ་བསྒོམས་པའི་གུས་པ་ཤུགས་དྲག་པ་རྣམས་ལ། རང་རང་ལ་ལྷག་པ་ལ་མཆོད་པའི་ཕྱིར་རྗེས་སུ་འཛིན་པ་མཐོང་ཆོས་ཀྱི་ཕན་ཡོན་ཞེས་སོ། དེ་ཡང་གེགས་ཀྱི་བར་ཆད་ཀྱིས་མི་ཚུགས་པ། མཆོག་མྱུར་དུ་རྫོགས་པ་ཐ་མ་ཡི་རྣམ་ཤེས་ཡི་དམ་གྱི་ལྷས་རྒྱུད་བྱིན་རློབ་པར་ངེས་པ་སོགས་ཡིན། བྱེ་བྲག་ཏུ་བདེ་མཆོག་གི་རྒྱུད་ལ་སྒྲུབ་ཆེན་གྱི་བཤད་ཚུལ་ནི། གོང་དུ་བཤད་པ་ཐུན་བཞི་ལ་ཕྱི་ནང་གི་བསྐྱེད་རིམ་བསྒོམས་པས་སྐྱེ་ཤི་བར་དོ་སོགས་སྐུ་གསུམ་སྐྱེ་བ་རྫོགས་རིམ་གྱི་རྟོགས་པ་ཡོངས་སུ་རྫོགས་པ་སྐྱེ་བའི་རྒྱུད་སྨིན་ཅིང་བསྐྱེད་རིམ་གྱི་སྐབས་ནས་རྩ་རླུང་ཐིག་ལེ་གནད་དུ་བསྣུན་པ་རྫོགས་རིམ་ཁྱད་པར་མཚན་ཉིད་ཚང་བ་མྱུར་དུ་སྐྱེས་ནས་སྙིགས་དུས་ཀྱི་ཚེ་ཐུང་འདི་ཉིད་ལ་དེ་བཞིན་གཤེགས་པའི་ས་དཔལ་ཧེ་རུ་ཀའི་གོ་འཕང་ཐོབ་པ་དང་ཚེ་འདི་མ་གཏོགས་སྐྱེ་བ་རྒྱུན་ནས་ཐོབ་སྟེ་དེ་ཡང་ཐེག་པ་མཆོག་གི་རིགས་སུ་སྐྱེ་བ་དང་ཆོས་འདི་སྤྱོད་པའི་ཆོས་ལྡན་གྱི་རྒྱལ་པོར་འགྱུར་བ་དང་སྔོན་བསགས་འདས་ཀྱི་སྒྲིབ་པ་ཀུན་དག་པ་དང་ལམ་འདི་ལ་བསམ་གཏན་གྱི་སྐྱེ་བ་ཟིན་པ་གླེགས་བམ་ཀློག་པ་དང་ཁ་ཏོན་དུ་འདོན་པ་དང་དུས་ཀྱི་གླེགས་བམ་བྲིས་པས་ཀྱང་མཐོ་རིས་ཀྱི་དཔལ་སྤྱི་དང་ཁྱད་པར་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཐོབ་པར་གསུངས་སོ། ད་འདི་གསལ་པོ་འདུག་ཡང་བསྐྱར་ཟློས་རྒྱག་པ་ལ་མི་འདུག་གལ་ཏེ་ལེ་ལོ་ཅན། གལ་ཏེ་ལེ་ལོ་ཅན་འདུ་འཛིའི་གཡེང་བ་མ་གྲུབ་ན། དེ་ཚོ་གལ་ཏེ་ལམ་ཉམས་སུ་ལེན་པའི་རྣལ་འབྱོར་པ་ལེ་ལོ་ཅན་དེ་འདྲ་གི་འདུ་འཛིའི་གཡེང་བ་མ་གྲུབ་ན། ལམ་ནི་ཉམས་སུ་ལེན་པའི་རྣལ་འབྱོར་པ་རྣལ་འབྱོར་མ་རྣམས་འཇིག་རྟེན་དུ་ཕ་རོལ་ཏུ་འགྲོ་བའི་ཚེ། དེ་ནི་བུ་ཕ་ཡི་ཁང་ཁྱིམ་བཟང་པོར་འགྲོ་བ་དང་། འགྲོ་བ་དེ་བུ་ཕ་ཡི་ཁང་ཁྱིམ་བཟང་པོར་འགྲོ་བ་དང་། ཆོས་འདི་སྤྱོད་པའི་རིགས་ལྡན་ནས། ཆོས་འདི་སྤྱོད་པའི་རིགས་ལྡན་ནས་ཆོས་འདི་སྤྱོད་པའི་རིགས་ལྡན་གཞན་དུ་འགྲོ་བའི་བར་གྱི་ངལ་གསོ་བ་ཙམ། བུ་ཕའི་ཕ་ཡི་ནང་འགྲོ་བ་ནང་བཞིན་པའི་འཁོར་ལོས་སྒྱུར་རྒྱལ་པོ་ཁ་སང་ན་ཁོང་སང་འགྲོ་བ་ནང་བཞིན་དེ་གཅིག་ནས་གཅིག་ཏུ་མི་འགྲོ་བྱ་དགོས་མ་གཏོགས་དེ་ནི་གང་བྱུང་མང་བྱུང་ལམ་གཞན་མ་འགྲོ་མི་གསུང་བ་རེད། བུ་ཕ་ཁྱིམ་དུ་འགྲོ་བ་ལྟར་ཆོས་འདི་སྤྱོད་པའི་རིགས་ལྡན་ནི་ཆོས་འདི་སྤྱོད་པའི་རིགས་ལྡན་གཞན་དུ་འགྲོ་བའི་བར་དུ་ངལ་གསོ་བ་ཙམ་ལས་འཆི་བ་ཞེས་པའི་ཐ་སྙད་བཏགས་པ་མ་གཏོགས། ད་དེ་བར་ལམ་ཁར་འགྲོ་བ་ལ་ངལ་གསོ་སྐྱེ་བ་སུ་ཅིག་གིས་འཆི་བ་དང་བར་དོ་ཟེར་བའི་མཚོན་པ་བྱུང་བ་བཞིན། སྔགས་སྤྱོད་པའི་རིགས་ལྡན་གྱི་གཅིག་ཡོད་རེད་གསུངས་རེད། མ་གཏོགས་འགྱོད་པ་དང་འཇིགས་སྐྲག་སྐྱེ་བའི་འཆི་བ་ནམ་ཡང་མི་འབྱུང་། དེའི་ཚེ་ཡང་བླ་མ་དང་དཔལ་བླ་མ་ཧེ་རུ་ཀ་འཇིག་རྟེན་ཕག་མོ་ལ་སོགས་དཔའ་བོ་རྣལ་འབྱོར་མ་གྱི་ལམ་ལ་མེ་ཏོག་དང་། བདུག་སྤོས་དང་རྒྱལ་མཚན་དང་གཟུགས་སོགས་གཟུགས་སྣ་ཚོགས་དང་སིལ་སྙན་ལ་སོགས་པ་རོལ་མོ་སྣ་ཚོགས་དང་ཡིད་དུ་འོང་བའི་རྡོ་རྗེ་གླུ་དང་བཅས་ཏེ་བསུས་ནས་དྲིལ་བུ་སེང་གེའི་ཁྲི་ལ་བཞོན་ཟླ་འོད་ཀྱིས་བཀུག་མེ་ཏོག་སྣ་ཚོགས་ཀྱི་ཆར་འབེབས་བཞིན་པས། གཅིག་ནས་དག་པ་མཁའ་སྤྱོད་དུ་ཁྱེར་བ་དང་ནང་དགའ་བཞི་ཁྱེར་བ་ལ་སོགས་ལམ་གྱི་ངོ་བོ་རྒྱུད་དུ་བསྟན་པའི་ཟུང་འཇུག་ཧེ་རུ་ཀ་སྒོམ་པ་མངོན་དུ་བྱེད་པ་སོགས་རྗེ་བདག་ཉིད་ཆེན་པོས་ཕན་ཡོན་འདི་རྣམས་རྗེ་བདག་ཉིད་ཆེན་པོས་ཕན་ཡོན་འདི་རྣམས་མངོན་དུ་བྱེད་ནུས་པའི་རྣལ་འབྱོར་པ་དང་རྣལ་འབྱོར་མ་ནི་ས་སྟེང་ན་ཤིན་ཏུ་དཀོན་པར་གསུངས་པས་གསུངས་ཤིང་། འདི་འདྲ་བའི་རྙེད་དཀའ་བའི་ལམ་ལ་ཉམས་ལེན་བྱ་སྲོལ་ཡོད་པ་དུས་སུ་ནི་ཤིན་ཏུ་རྙེད་དཀའ་བར་ཤེས་པར་གྱིས་ལ། ལམ་འདི་ལ་ཐོས་བསམ་སྒོམ་པ་ལ་འབད་པར་བྱོས་ཤིག་ཅེས་རང་ཅག་རྣམས་ལ་ཐུགས་བརྩེ་བ་ཆེན་པོས་གདམས་པར་མཛད་པས། དེ་ལྟར་འབད་ནས། དེ་ལྟར་འབད་ནས་བདུད་དང་གེགས་སུ་མི་ལྡན་པའི་ཆོས་སྒོ་ནས་རྒྱལ་གྱི་དགེ་ལེགས་ཀྱི་མཚན་མ་རྒྱ་ཆེན་པོས་ཆོས་འདི་ཀུན་ཏུ་ཁྱབ་པར་བྱའོ། སྨྲས་པ། སྲིད་པའི་ཕྲེང་བའི་ནང་ལྷུན་པོ་ཡི། རྒྱུ་རྐྱེན་རྒྱལ་བའི་ནང་ལྷ་རྣམས། ཇི་ལྟར་མངོན་དུ་གསོལ་བའི་མུན་དག་ཏུ། དེ་ནི་དཔལ་ལྡན་འཁོར་ལོ་སྡོམ་པ་དང་། ལམ་འདི་ཞབས་ཀྱི་དྲིལ་བུ་པ་ཡི་བློ། རིམ་པ་དང་པོ་ལམ་དུ་སློབ་པར་བྱ། བློ་བཟང་རྒྱལ་བའི་དབང་པོ་ལས་འོངས་པའི། གདམས་ངག་བདུད་རྩི་མིག་གི་བདག་ཡིན། མཁའ་འགྲོའི་ཐུགས་ཀྱི་གསང་བའི་གནད་འདི་རྣམས། ཨ་ཅོ་སྲས་དང་གཞན་དུ་བཤད་པ་སོགས། ཉེས་པ་ཅན་གྱི་རྗེ་བཙུན་ཉམས་སྙིང་ནས་མཆོག་ཏུ་བརྩེ་བའི་བཟོད་པ་སངས་རྒྱས་ལས་ཀྱང་དཀོན་པའི་དམ་པའི་དོན། རྙེད་ཅིང་འདིས་ཉིན་མཚན་མི་འདའ་བར། དོན་མེད་བུན་འཁོར་ཆ་འདྲ་བདག་བྱ་བ་ལ་མི་ཚེ་སྐྱེལ་ན་རང་ཉིད་བསླུ་བར་ཤོག་དེའི་བློ་དང་བརྩོན་པའི་སྟོབས་ཀྱིས་ལམ་ནི་རིགས་ཀྱི་ནུས་པ་བརྟས་པའི་ཕྱིར། ལྷ་དང་བླ་མ་བློ་གཏད་གྲུབ་པ་ལ་བདག་ལས་གཏན་དུ་འདུ་ཤེས་གྲོགས་པོ་དང་། བདག་གིས་འདི་ནི་འབད་པ་ལས་བྱུང་བའི་དགེ་བ་དེས་བདག་གཞན་འགྲོ་བ་གི་ལམ་འདི་ཞིང་མཆོག་ཏུ་ཤོར། ཞིང་མཆོག་ཏུ་ཤོར་བ་ལ་བར་དུ་གཅོད་མི་ཡང་མེད་དོ། སྔར་སྐྱེས་ཤིང་ཡུལ་ལྷན་སྐྱེས་ཕོ་ཉས་མ་དང་བརྩེ་བའི་ཐུགས་ཀྱི་རྫོང་དེ་ནི། བདེ་ཆེན་ལམ་དུ་འགྱུར་དུ་ལྷན་བླ་མ་འཁོར་ལོ་སྡོམ་པ་འགྲུབ་གྱུར་ཅིག་ཅེས་གྲུབ་ཀྱི་དྲིལ་བུ་ལ་འཁོར་ལོ་སྡོམ་པ་ལུས་ཀྱི་དམར་ཁྲིད་བཞིན། དེ་བཞིན་གསལ་བའི་དོན་ཤེས་རང་གི་གང་དུ་ཉེ་བར་གནས་ཤིང་ཆོས་འདི་དོན་དུ་གཉེར་བའི་སློབ་མ། རྣམ་འདྲེན་ཡང་མེད་པའི་རྣམ་གསུམ་ཞེས་མི་ཁྲིད་སེམས་ཀྱི་སྒོ་བདེ་བ་ཞིག་དགོས་ཆོས་ཚོགས་ཀྱི་འཁོར་ལོ་སྡོམ་ནི་དང་བཅས་ནན་ཏན་དུ་གསོལ་བ་བཏབ་པའི་ངོར་དང་པོ་རྡོ་རྗེ་འཛིན་པ་ཤེས་རབ་རྡོ་རྗེ་བའི་ཞལ་སྔ་ནས་དང་། གྲུབ་པ་དབང་བློ་བཟང་ཆོས་ལྡན་པའི་ཞལ་སྔ་ནས་ལས། རྗེ་མཁས་གྲུབ་བློ་བཟང་ཆོས་ལྡན་པའི་གསུང་སྒྲོས་ཞེ་སྡང་དབང་དུ་བྱས་པ་མེད་པ་དང་། ཆོས་སུ་རྗེ་བཙུན་བླ་མ་དམ་པ་བཀའ་དྲིན་གསུམ་གྱི་ཐོག་ཆེན་ཁྲིད་ཆེན་ཆེན་པོ་ཁྲིད་ཆེན་ངག་དབང་ཆོས་ལྡན་པའི་ཞལ་སྔ་ནས་ཀྱི་བཀའ་དྲིན་ལས། ལུང་འདི་དབང་སྡུད་རྒྱུད་བཤད་ཡོངས་སུ་རྫོགས་པ་ཐོབ་ཅིང་ལམ་དུ་མེད་པ་མིན་པའི་རིག་པ་འཛིན་པ། སྤྱན་ཆབ་རོལ་པའི་རྡོ་རྗེ། དགེ་སློང་ཡེ་ཤེས་བསྟན་པའི་སྒྲོན་མེ་བཅས་ཡི་གེ་པ་ནི། བློ་གྲོས་དོན་གཉེར་ཕུལ་དུ་བྱོན་དགེ་སློང་བསོད་ནམས་ལྷུན་གྲུབ་སོགས་འདི་ཡང་འཁོར་ལོ་བདེ་མཆོག་ལམ་བཟང་མཆོག་ཐུན་དུ་རྒྱས་པར་གྱུར་ཅིག་སྔགས་བླ་མེད་ཀྱི་ཟབ་ཁྲིད་རྣམས་གཞན་ལ་གསང་བ་ཉམས་སུ་བླངས་གེགས་མྱུར་ཞིང་དངོས་གྲུབ་མྱུར་བར་གསུངས་པས། དོན་གཉེར་ཅན་རྣམས་ཀྱིས་ཀྱང་དཔེ་འདི། དབང་མ་ཐོབ་པ་དང་དམ་ཚིག་མི་གཙང་བ་གཞན་ལ་མི་སྟོན་ཅིང་། པར་དུ་བརྐོ་བ་སོགས་ཀྱང་མ་བྱས་པར་གསང་བ་ཉམས་སུ་བླངས་ན་ཤིན་ཏུ་ལེགས་པ་དེ་དག་ཐུགས་ལ་གཞུག་པར་ཞུ་ཞེས། ཞེས་པ་ཡང་རྩོམ་པ་པོས་སྨྲས་པའོ། ཤིན་ཏུ་རབ་གནས་བདག་གིས་མ་བྱས། སྤྱན་ཆབ་རིན་པོ་ཆེ་པར་བརྐོས་མི་སྤྱན་ཆབ་གསུང་འབུམ་གསུང་བཀའ་རྒྱ་མ་ནི་པར་མ་ཡོད་མ་ཡིན་ནོ། སྤྱན་ཆབ་རེ་བ་དེ་གསུང་བཀའ་རྒྱ་མ་པོ་ཏི་གཅིག་ཡོང་། དེ་རྗེས་ཟླ་འདི་དཔེ་ཆ་དཀོན་པོ་ཡིན་པ་འདི་པར་བརྐོས། ཁ་དང་དུང་བ་ཞེས་བྱ་ང་ཁྱིམ་བྱ་འདི་གང་ཞིག་ཏུ་སྤྱན་ཆབ་ཡིན་སྒོ་སྲུང་མང་བའི་སྔགས་ཆ་སུ་ཡང་ང་ཐེག་ཞིག་ཨ་ལི་ཀ་ནི་ཞེས་པར་གྱུར། ཆོས་ཉིད་དབང་སྔོན་ལང་ཚོ་གར་དགུ་ཡིན། བདེ་ཆེན་གློག་གི་བུ་མོ་མཉམ་སྦྱོར་མི་ཤིགས་གོང་འོག་སྣང་། ཟུང་འཇུག་ཏུ་བརྩེ་ལྡན་གྱི་བློ་བཟང་རྡོ་རྗེ་འཆང་བ་དེད་དཔོན་གྱི་འཇམ་དབྱངས་གཞོན་ནུ་ཐུགས་ཀྱི་ལྷ་དང་། རྒྱུད་ལྡན་བེ་ཅོན་གྱི་སྐལ་བཟང་ཆོས་ཀྱི་སྐལ་བ་ཆེན་མོས་འཕགས་པའི་གྲུབ་ཆ་བྱས་ཡོང་བའི་སྐལ་བཟང་མཁའ་སྤྱོད་དལ་འབྱོར་ཉིད་ལས་བྱུང་ཟུང་འཇུག་གྲུབ་པ་འདི་ལྟར་ཨེ་མ། འདི་ནི་ཨེ་མ་ཇི་འདྲའི་སྐལ་བ་ཡིན། མ་འཁྲུལ་མ་འཁྲུལ་གྲོགས་དང་འདི་སྣང་ལ། མ་བྲལ་མ་བྲལ་སྲིད་པའི་ཕུན་ཚོགས་ལ། མ་ཞེན་མ་ཞེན་དམན་པའི་ཞི་བདེ་ལ། མ་ངེས་མ་ངེས་ལམ་གྱི་སྙིང་རུས་མ། དེ་ལས་དོན་གཉེར་ལས་ཅན་སྙིང་ནོར་དང་། འདི་བས་ངེས་མེད་རྒྱ་ཆེ་སྤེལ། ལུང་པོ་ཚང་མའི་སྐལ་བཟང་ཤེས་བྱའི་རྒྱུ་ཆ་དཔག་ཏུ་སྤེལ་མའི་སྣང་བ། རྒྱུ་ཆ་ཉིད་དང་དག་ས་ཡེ་ཤེས་ཀྱི། ས་རུ་ཉམ་ང་ཆུ་ལ་ཡིད་བྱུང་ནས། ཡིན་ཕྱིར་སེམས་ཀྱི་རླབས་ཆེན་མགྱོགས་འགྲོས་འགྲོས། དཔལ་ལྡན་ལུས་ཅན་སྙིང་པོའི་ལམ་གྱི་ཞོར། ཞི་ཡི་འཁྲུལ་འཁོར་ཅི་ཞིག་བར་དོའི་ཞིང་། སྤྱོད་དང་སྤྱོད་མིན་ལམ་དུས་སྐུ་གསུམ་གྱི། སྦྱང་བའི་འབྲས་བུ་ཡི་གཏམ་དེ་དག་པ་ཉིད་འཁོར་ལོས་སྒྱུར། ཆོས་ལ་གནས་གསུམ་མཁའ་འགྲོ་དཔའ་བོ་ཚོ། དཔག་ཏུ་བསྐྲུན་པའི་སྣང་བ་རྒྱས་ཏེ། ཡིད་དུ་ཉོན་ཤིན་ཏུ་ཕྱི་ནང་གསང་བའི་དོན་རྟོགས་མི་ཡུམ་མཛོད། དེ་ལྟར་བཅོམ་ལྡན་འདས་འཁོར་ལོ་བདེ་མཆོག་དཔལ་འཁོར་ལོ། དཔལ་ལྡན་དཔལ་འཁོར་ལོ་སྡོམ་པ་སྤྲུལ་སྐུ་ཞིག་ལུས་ཅན་གྱི་རིམ་པ་དང་མ་དེ་བྱིན་གྱིས་དེ་ཉིད་སེམས་དཔའི་དོན་ཕྱི་ནང་ནི་འདོད་པ་སྤངས་ནས་པར་དུ་བརྐོ་བར་མི་བྱ་བའི་བཀའ་རྒྱ་བསྒྲགས་པས། དེང་བས་པར་དུ་མ་བརྐོས་ཀྱང་། ད་ནི་དུས་ཀྱི་སྙིགས་མཐར་ཕྱིན་པས་དཔེ་རྒྱུན་དཀོན་ཅིང་བྲིས་ནོར་མ་དག་རྒྱུན་ཆགས་ཤ་སྟག་མང་མ་ཟད་དོན་གཉེར་བྱ་བཏང་ཁོ་ན། དོན་གཉེར་བྱ་བཏང་ཁོ་ནས་མང་བ། འདིར་མཐུན་རྐྱེན་འཛོམས་མེད་ཀྱི་ཉམས་སུ་འདིར་ཕོངས་པ་ཅན་བསྟན། བླ་མ་ཡི་དམ་མཁའ་འགྲོའི་ཚོགས་ཆོས་སྲུང་བཅས་པ་སྣང་བ་ཞེས་སྦྱིན་པའི་བདག་པོ་ལམ་འདི་ཚང་མ་རྣལ་འབྱོར་བ་ཚོ་ལོངས་སྐུ་གསུམ་མའི་སྐལ་བཟང་རྒྱུན་ཆགས་དཔག་ཏུ་བསྐྲུན་པའི་རྒྱུན་ཚོད་བཅས་པ་ལམ་འདི་རྣལ་འབྱོར་བའི་གཟུགས་བརྙན་ཕ་ཝང་ཀ་པ་བདེ་ཆེན་སྙིང་པོར་བྱའོ། ད་འདི་བདག་པོའི་ཁྲིད་ལུང་དུ་བྱ་བ། འདི་ལུང་དུ་བྱ་རུང་། ལུང་དུ་བྱ། ད་འདི། འདི་ལུང་ཞུ་ར་པར་ཡོད་དུ་ཡོད་ཤག་དེ་ཉིད་ལ་ཞུ་ཤག་མི་ཚེ་མཚམས་རེ་རེ་འདུག་ཞིང་། དེ་ནི་ཀློག་ཤིང་ན། ཀློག་ཤིང་འདི་ཟེར། ཡང་ཉག་ན་ཡང་ཉག་ལོང་ཡོད་ལ་ཀླུང་ཚུལ་ཚུལ་ཚུལ་ཡོད་ཚུལ་ལ་ཡོད་ཤིང་ཡོད་ཚུལ་ལ་དབང་ཡོད་ཚུལ་ཡིན་ལ་ཨ་རེ་ཨ་རེ་མི་ཡོད་ཚུལ་ཡོད་ཚུལ་ཡིན་ན་དེ་མིན་པར་སུ་ལ་གསང་བ་ནི་ཡོད་ཚུལ་བྱ་བ་གཞན་སུ་ཡོད་ཚུལ་ཚ་པོ་དང་ཆོས་མིན་གོམས་ཚུལ་དུ་དང་ཟབ་མོ་ག་དོ་ཅི་ནི་རེ་དེ་མ་ནི་ཀྱི་ལྷ་ང་གཙང་སྟོང་ང་ཚོ་ཡོང་ཡོད་ཡིན་ཨ་མ་ཚོང་ཅན་ཅེས་སུ་ལ་ཁ་ཚ་ཚོགས་པ་དུ་ཅི་དང་རྒྱལ་སྲིད་དུ་དང་ང་ཁོང་ཞུ་ཚ་ཚ་གང་ལོང་ཅེས་ཀྱང་མ་ཏང་འགྲོ་དུ་ཅན་མ་ཡིན་ང་ལ་ནི་བོམ་པ་ནི་ད་ང་ལ་བློས་ཀྱི་ནི་འཇུ་ཡོང་ཚོ་དང་དེ་མ་ནི་སྙིང་པོ་གཙོ་བོ་ནི་སྙིང་པོ་སྙིང་པོ་ཇི་བཞིན་ཚེ་ནི་འབུལ་མེད། དེ་ནས་ནི་དེ་ཚེ་ཤིང་སོགས་ལ་ལོངས་སྤྱོད་ཡང་གསུང་རླབས་ཆེན་རྫོགས་པར་འགྱུར་བ་དེ་ལྟར་མེད་ན་ཉི་མ་ཤིན་ཏུ་ཞིག་དུམ་བྲལ་ལ། ས་གསུམ་ལ་སོགས་དང་བྲལ་བའི་གལ་ཏེ་སྲིད་པའི་ཐུགས་ཉིད་ན་དེ་དུམ་བྲལ་ཚུལ་ནི་སྔགས་ཀྱི་དབང་དུ་བྱས་ནས་བྱས་ན་རྒྱུད་སྡེ་བཞི་ལས། གང་ཕྱིར་ཆོས་ཟབ་ཟབ་དོན་དུ་བསྔོ་བ་ཅི་ནས་ཐར་བར་བྱ། དེ་ལྟར་སྤྱོད་པ་རྣལ་འབྱོར་བ་བུ་ལོན་པས་མི་འགྱུར་ཞེས་དང་། ཐུགས་རྗེ་ཅན་བསྐྱེད་རིམ་དངོས་གྲུབ་རྒྱ་མཚོ། རང་ལྷར་བསྐྱེད་ནས་བསྐྱེད་པ་ལ། རང་ལྷར་བསྐྱེད་པ་ལ་བསྔོ་བ་མ་བྱས་པར་རང་ཉིད་ལྷར་བསྐྱེད་པ་དེ་རྣལ་འབྱོར་དང་བྲལ་བའི་སྒོ་ནས་ བཟའ་བཏུང་ལ་སྲེད་པའི་བསམ་པས་ཀུན་ནས་བསླངས་ཏེ་རང་དོན་དུ་ལོངས་སྤྱད་ན། བཟའ་བཏུང་ལ་སྲེད་པའི་བསམ་པས་ཀུན་ནས་རང་དོན་དུ་ལོངས་སྤྱད་ན། ཟས་ཁམ་རེ་དང་བཏུང་བ་ཧུད་ལ་བྱང་སེམས་ཀྱི་སྡོམ་པ་དང་འགལ་བའི་ཉོན་མོངས་ཅན་ཉེས་བྱས་རེ་དང་། སྔགས་ཀྱི་སྐབས་འདི་དག་ཏུ་རྩ་ལྟུང་13པའི་འཆབ་སེམས་ཀྱི་སྦོམ་པོ་རེ་འབྱུང་བར་གསུངས་ཞེས་གསུངས། གཞན་ཡང་གོས་བགོ་ལུགས་དང་། སྨྱོན་པའི་ཀུན་སྤྱོད་ཟིན་པ་དམ་ཚིག་ཅེས་བཤད་པ་བཞིན་དུ་བསྲུང་བར་བྱེད། དམ་ཚིག་བྱ་མཁན་རྣམས་ཕྱིན་ཚར་ལོ། ཚིགས་བཅད་ཆེན་པོ་ཚོགས་ཁང་གི་ཚུལ། ཚོགས་ཁང་ཡང་གྲུབ་ན་ཉིན་རེ་བཞིན་འབུལ་དགོས་པ་མི་དགེ་ཐུན་མོང་ཡིན་པ་དམ་ཚིག་ཡིན། མ་མཐའ་ཡང་བརྒྱད་ཀྱང་འདའ་བ་ཚོགས་ཁང་བཞིན་ཚང་མ་མ་བྱས་ན་ཁ་འཛུམ་ལ་ཚུད་པའི་ཉེས་པ་འབྱུང་། རྒྱལ་ཟླ་ལ་ཚེས་བྱ་བ་སྟེ། རྒྱལ་ཟླ་དེ་ཟླ་བ་11པ། 11པའི་25དང་། དེ་11པ་25དང་11པའི་ཚེས་པ་12ལ་རྒྱལ་ཟླའི་ཡར་ངོ་མར་ངོ་གཉིས་དེ་རེད་པ། དེ། མར་ངོ་སྔོན་འགྲོ་དང་ཟླ་བ་ཚེས་ཡར་ངོ་སྔོན་འགྲོ་དང་མར་ངོ་སྔོན་འགྲོ་གཉིས་ཡོད་ན་མར་ངོ་སྔོན་འགྲོ་དེ་ནི་ཟླ་བ་11པའི་25དང་12པའི་ཚེས་པ་12ལ་རྒྱལ་ཟླའི་ཚེས་གཉིས་པ་དེ་རེད། རྒྱལ་ཟླ་ཞེས་བྱ་བ་དེ་ཟླ་བ་12པ་དང་11པ་གཉིས་དགུ་འདྲེན་པའི་སྐབས་དེ་ནི། 11པ་དང་དགུ་འདྲེན་པའི་སྐབས་གནམ་ཤིན་ཏུ་གྲང་བའི་སྐབས་དང་མ་རྒྱུད་ཀྱི་གཏུམ་མོ་སྒོམ་པའི་སྐབས་དེ་རེད། གཏུམ་མོ་སྒོམ་ཡག་དུས་ཚོད་དེ་དགུན་ཁ་ཡག་ཡོད། དགུན་ཁ་ཡག་ཡོད། དེ་ཡིན་ཙང་། བཀའ་བརྒྱུད་སོགས་རས་རྐྱང་ཅིག་བཏང་ཡོང་ག་ལ་ཅིག་དགུན་ཁ་གཏོང་བ་རེད། དེ་ཡིན་ཙང་གཏུམ་མོ་སྒོམ་པའི་དུས་དེ་དགུན་ཁ་ཡག་ཡོད། དེ་ཡང་དགུ་འདྲེན་པ་དེ་གནམ་གྲང་བ་ཡིན་ཙང་། དེ་ལ་ནང་གི་གཏུམ་མོ། ནང་གི་དཔལ་ཕག་མོ་གཏུམ་མོ་སྒོམ་པའི་དུས་དེ་དགུན་ཁ་ཡག་ཡིན་ཙང་རང་གི་ཕྱིའི་མཁའ་འགྲོ་མ་རྣམས་ཚོ་ལ་ཚོགས་མཚན་འབུལ་ཡག་དེ་གཙོ་བོ་དེ་རྒྱལ་ཟླ་ཚེས་བཅུ་གཙོ་བོ་བཟུང་བ་རྩ་བ་ཆེ་དེ་འདྲ་ཞིག་ཐུག་ཡོད་རེད། བརྒྱད་ཀྱི་ཟླ་བ་ཚོགས་འཁོར་རེ་འཆམ་མེད་མ་བྱས་ན་མཁའ་འགྲོ་མ་རྣམས་ཁྲོས་པའི་ཉེས་པ་ཡོད། ཚོགས་གཏོར་མ་ཚོགས་རྫས་བག་ལེབ་སོགས་རྒྱས་པར་བྱུང་ན་དུས་ཀྱི་ཤ་ཆང་གཉིས་ངེས་པར་དགོས། ཚོགས་གཏོར་གྱི་དཀར་རྒྱན་ལ་དྲ་བ་དྲ་ཕྱེད་དང་རྩེ་མོ་རྡོ་རྗེ་མཚན་པ་ལྟ་བུ་བཟོ་མི་རུང་། རང་ལུགས་ལ་མར་གྱི་ཁྲག་དང་རཀྟ་ཇི་བཞིན་ཆ་ཆོག་པ་རེད། རྩེ་མོ་ཉི་ཟླ་དང་ནམ་ཟླས་མཚན་པ་དགོས། ཚོགས་རྫས་སོགས་ཀྱི་མིང་ཐ་མལ་པ་ནས་མི་བརྗོད་པར་སྒྲ་དང་སྒྲ་ལ་ཤེས་མི་དགོས། མ་ཤེས་ན་སྨྲ་བ་མང་པོ་མི་བྱ། བུ་མོ་མང་པོ་འབྱོར་ཉེན་ཡོད། ཚོགས་རྫས་ས་རྗེན་པ་ལ་འཇོག་པ་སོགས་མི་རུང་། རང་ད་གཟོད་ཐམས་ཅད་གསལ་པོ་རེད་བ། ནི་ཞུ་བ་ཡིན་འདུག་རང་གཅིག་པུ་ཡིན་ཚེ་ཚོགས་འབུལ་ལེན་སོགས་འདོན་པ་ཐམས་ཅད་རང་གིས་བཏོན། ཟླ་སྒྲིལ་སོགས་རོལ་མོ་རྣམས་གདན་ས་གསུམ་ལྟ་བུ་ལ་སྤྲོས་མེད་མངོན་སུམ་མཛད་དགོས། དགག་བྱ་མེད་ས་ལ་གྲྭ་གང་བྱས་བྱས་ན་ལེགས་པ་ཡིན། དེ་ལྟར་བསྐྱེད་རིམ་ཚུལ་བཞིན་ཉམས་སུ་བླངས་ན་ཚེ་འདི་ཡང་ལས་རེ་རེ་དང་མིག་སྨན་དང་རྐང་མགྱོགས་དང་ཆུ་ཡི་རྣམ་པ་སོགས་ཐུན་མོང་དངོས་གྲུབ་སྒྲུབ་པ་ཅི་མ་ཅི་དང་སོགས་དཔལ་ཚེ་རྣམས་ཀྱི་སྦྱིན་སྲེག་ཐུན་མོང་སོགས་ལས་རང་བཞིན་དུ་ཇི་སྲིད་ལག་ནས་དུ་མ་ཞིག་ལག་ཏུ་འགྲོ་བ། ཐུན་མོང་ཡིན་པ་རྫོགས་རིམ་ཟབ་མོ་ལམ་དང་འབྲེལ་བའི་གནས་སྐབས་རྟོགས་པ་ཉིད་དུ་གྱུར་ཅིང་སྨིན་བྱེད་ཁྱད་པར་ཅན་དུ་འགྱུར་ཞིང་། དེ་ལས་གཞན་ཡང་ངོ་ཚིག་ཏུ་རྫོགས་རིམ་ཟབ་མོ་རྟོགས་པ་མངོན་དུ་མ་གྱུར་པ་ཆོས་སྐུ་པ་ཇེ་མང་གོང་དུ་འཕེལ་ཆོག་པ་ཆེ་བ་སོགས་སུ་སྨྲས་པ་དང་ཕྱི་མ་མཁའ་སྤྱོད་རིག་པ་འཛིན་པའི་ཤིན་ཏུ་ངེས་པ་ཅན། དག་པའི་ཞིང་གི་ཆོས་དག་པ་མཁའ་སྤྱོད་ཡིན། དེ་ལྟར་ཉམས་སུ་ལེན་པའི་རྣལ་འབྱོར་པ་འགའ་ཞིག་ཤི་བའི་ཕུང་པོ་སྤྱི་གཙུག་ཏུ་ཤི་བའི་ཕུང་པོ་སྤྱི་གཙུག་འཇའ་དཀར་པོ་ཟུག་པ་གཞན་ཉིད་ནས་ཟེར་ཚུལ། དེ་མཁའ་སྤྱོད་འགྲོ་བའི་ལྟས་ཡིན་གསུངས། མཁའ་སྤྱོད་ཞིང་དུ་སྐྱེས་ན་ལམ་ལྷག་མ་ལ་ཉམས་སུ་ལེན་ཏན་ཏན་ཆོས་རྡོ་རྗེ་འཛིན་པའི་ས་ཐོབ་པར་འགྱུར་ལ། དེ་ལྟ་བུའི་ལམ་བཟང་འདི་རང་ཅག་གི་ཚིག་ཏུ་འདི་བརྗོད་ཡོང་སྐལ་བ་བཟང་། སྤྱིར་མངོན་ཤེས་རྫུ་འཕྲུལ་དང་ལྷ་ཞལ་མཐོང་བ་སོགས་ལས། སྤྱིར་མངོན་ཤེས་རྫུ་འཕྲུལ་དང་ལྷ་ཞལ་མཐོང་བ་སོགས་ལས་ཀྱང་ལམ་ཡོངས་རྫོགས་ལ་བག་ཆགས་སུ་འཇོག་ཐུབ་པ་བསོད་ནམས་ཆེ་བར་གསུངས་པས། མདོ་སྔགས་ཡོངས་རྫོགས་ཀྱི་ལམ་རྫོགས་རིམ་མན་ཆད་ལ་བཤར་སྒོམ་གྱི་བག་ཆགས་འཇོག་པ་དེ་གལ་ཆེ། བག་ཆགས་ཙམ་གྱིས་སངས་རྒྱས་ཞལ་བཞུགས་དུས་ཀྱི་ངང་པ་སྐྱེ། བག་ཆགས་ཙམ་གྱིས་ཀྱང་སངས་རྒྱས་ཞལ་བཞུགས་དུས་ཀྱི་ངང་པ་ལྔ་སྡེ་བྱུང་བ་དང་། རྒྱལ་པོ་མ་སྐྱེས་དགྲས་དགེ་སློང་རྣམས་ལ་གོས་ཕུལ་ནས་སྟོང་ཉིད་རྟོགས་པ། སློབ་དཔོན་དབྱིག་གཉེན་གྱིས་ཆོས་གསུངས་པ་ཐོས་པས་ཕུག་རོན་གཉིས་དབྱིག་གཉེན་གྱི་སློབ་མ་སློབ་དཔོན་བློ་ལྡན་དུ་གྱུར་པ་སོགས་འགྱུར་ཞིང་། དེར་མ་ཟད་ལམ་ཡོངས་རྫོགས་ལ་བག་ཆགས་འཇོག་ཚུལ་ཕྱི་མ་མདོ་སྔགས་ཀྱི་ལམ་ཡོངས་རྫོགས་སྟོན་པའི་བླ་མ་དང་མཇལ། ལམ་རིམ་ཆེན་མོ་ནས་ཁ་བས་བྱས་པའི་སྦལ་པ་ལྟར་གཏམ་རྒྱུད་ལྟར་ཟེར་བ་འོ་དེ་ཁ་བས་བྱས་པའི་སྦལ་པ་ལོ་རྒྱུས་དེ། འདུལ་བ་ལུང་ན་ཡོད་རེད། ཡོངས་རྫོགས་སྟོན་པའི་བླ་མ་དང་མཇལ། ལམ་ཡོངས་རྫོགས་ཀྱི་རྟོགས་པ་རྒྱུད་ལ་སྐྱེ་མགྱོགས་སུ་དགོས་པ་ཁྱད་པར་ཅན་མང་དུ་ཡོད། དེས་ན་ད་རེས་འཇམ་མགོན་སྙན་བརྒྱུད་བསྟན་པ་འདི་ལྟ་བུ་དང་མཇལ་སྐབས་འདི་སོ་སོའི་བློ་གསར་དུ་འཛིན་པའི་ལམ་ཆ་ཚང་བ་ཞིག་ལ་ཉམས་ལེན་ཞིག་གཤའ་མ་ཞིག་བྱ་རྒྱུ་བྱུང་ན་སངས་རྒྱས་ཟེར་བ་ཧ་ཅང་ཐག་རིང་པོ་མིན་པར་ལུས་རྡོ་རྗེ་འཆང་གོ་འཕང་མྱུར་དུ་ཐོབ་པར་ཐེ་ཚོམ་མི་དགོས་པར་དང་པོ་སྔ་མ་མངོན་པར་རྣམ་རྟོག་གོང་དུ་ཞུས་པ་དེ་ཉིད་གསུངས། གཉིས་པ། ད་དེ་འདྲའི་བླང་དོར་གྱི་ས་བཅད་ཚང་བ་ཡིན། གཉིས་པ་རྫོགས་རིམ་སློབ་ཚུལ་ཟབ་མོའི་སྐོར་ཚིག་དོན་ཆ་ཟུང་འཇུག་སྒོམ་པ་ཇི་སྙེད་པ་ཐོབ་ཅེས་ཐབས་གཞན་ཆའི་བག་ཆགས་སུ་བཏོད་པ་དང་བཏོད་པ་མན་ངག་ནི་ཁྲིད་ཡིག་མང་པོའི་བཀླག་ལུང་ཞིག་ཉི་མ་ཕུ་ཐབས་སུ་བཀླགས་པར་བརྟེན་ནས་སློབ་མ་མགོ་བོ་བསྐོར་བའི་འོད་ཟེར་གྱིས་ཤེས་པ་ཟབ་མོའི་དཔེ་ཐོག་60000 ཐོ་རེ་ཙམ་ཞིག་ཇེ་ཡངས་སུ་བྱུང་འདུག་རང་གི་བླ་མའི་གསུང་དང་མི་མཐུན་གྱི་གཞུང་བཤད་ཀྱི་བཤད་རྒྱུན་རྙེད་ན། འཇམ་དབྱངས་ཀྱིས་ཀྱང་མ་བཀྲལ་བའི་མན་ངག་ཉིང་ཁུ་ཙམ་གྱིས་བླ་མ་ལས་རང་ཆེ་བར་འདོད་འདོད་ཀྱི་མན་ངག་ལོག་ཤེས་ཀྱི་བྱུང་བ་ལ་རེ་གཉིས་སེམས་ལ་ཉན་འདོད་ཀྱི་མི་འདུག་ལྟ་བ་ཕལ་གྱི་ངོ་ཚོད་ཐུབ་པ་མིན་པར། བསྟན་བཅོས་ཐམས་ཅད་མཁྱེན་པ་ཚང་ཆོས་རྒྱལ་མཛད་པའི་རྟོགས་པ་སྐལ་བཟང་མཁས་གྲུབ་རིན་པོ་ཆེའི་རྫོགས་རིམ་གྱི་ཡིག་ཆར་བརྟེན་ནས། སེམས་ཁམས་ཀྱི་ཕྱག་བཞེས་ལྟར་ཁྲིད་ཡིག་གཉིས་ནས་ལུང་གི་རྒྱུན་བསམ་པས། ཁྲིད་ཡིག་གཉིས་ནས་ལུང་གི་རྒྱུན་བསམ་གཞན་རྫོགས་རིམ་སྤྱི་ཡི་ཁོག་དང་། ཟབ་མོའི་རིམ་པ་ལྔ་ནཱ་རོ་ཆོས་དྲུག་ལ་མཛད་པ་ཉམས་ཁྲིད། འབྲས་བུ་མངོན་དུ་གྱུར་པའི་སྤྱོད་པ་གོམས་འདྲིས་བྱེད་པའི་ལམ་གྱི་རིམ་པ་མཐའ་དག་ཉམས་མྱོང་གི་སྟེང་ནས་སེམས་ལ་གོམས་འདྲིས་པར་གསུངས་ཤིང་ཁོང་ཚོ་གོ་བདེ་སྨིན་བྱེད་ཟབ་ཅིང་གནད་འདྲ་བ་སློབ་མས་ལག་ཏུ་བླང་ཆོག་ཆོག་ཏུ་ཐུགས་དམ་འབའ་ཞིག་ནས་གསལ་བའི་བཀའ་སྲོལ་ནན་ཏན་དུ་བཀྲལ་བ་མཆིས་ཀྱང་། ཟིན་བྲིས་རྣམས་སུ་རིགས་ལྔ་མ་ལྔ་ཆ་ཚང་ཞིག་འཁོད་མི་འདུག་ད་བླང་དོར་ཅན། བདེ་མཆོག་བཀའ་དྲིན་ནང་ལ་ཕལ་ཆེར་རྫོགས་རིམ་འདི་ནཱ་རོ་ཆོས་དྲུག་སྦྲགས་ཤིག་གནང་བཞག་ཡིག་ཆ་གསུམ་དང་སྦྲགས་གནང་ཡིན་པ་ཕལ་ཆེར་ནཱ་རོ་ཆོས་དྲུག་གཙོ་བཞག་བྱས་འདི་ཞོར་ལ་བ་ཤེས་བྱས། ཁོ་རྐྱང་རྐྱང་གི་མ་ཁ་ཐུག་གནང་ཞིག་བྱུང་མ་སོང་། དེ་ལ་ཡིན་ན་ཟིན་བྲིས་ཚོ་ལས་ནཱ་རོ་ཆོས་དྲུག་ཟིན་བྲིས་དང་འབྲེལ་ལྟར་ཞིག་མ་གཏོགས་ཡོང་གི་མི་འདུག་ཚོ་ཟིན་བྲིས་རྣམས་སུ་ཡང་རིགས་ལྔ་མ་ལྔ་ཆ་ཚང་བ་ཞིག་འཁོད་མི་འདུག་པས། ནཱ་རོ་ཆོས་དྲུག་གཙོ་བྱས་ཀྱི་ས་མ་གཏོགས་རིགས་ལྔ་མ་ལྔ་ཆ་ཚང་བ་ཞིག་འཁོད་མི་འདུག་འདི་ཡང་མ་དགོས་ལ། སྐལ་བ་དང་ལྡན་པ་དོན་དུ་གཉེར་ན་དཔལ་ཆེན་དུ་དག་པའི་རྫོགས་རིམ་གཉིས་དང་མཚན་ཉིད་དང་ལྡན་པའི་དགེ་བའི་ བཤེས་གཉེན་ཡུན་རིང་དུ་མཉེས་པར་བྱེད་པའི་ཞལ་གྱི་འཁོར་དུ་ཤེས་པར་བྱའོ། འདིར་སྨྲས་པ། དལ་འབྱོར་དོན་གཉེར་སོགས་ལྔ་ཚོགས་ཀྱི་སྤྲོས་པ་ཀུན་ཏུ་ལམ་བཟང་ལམ་གྱི་སྙིང་པོ་འབྱུང་བ་སྟེ། སྐལ་བཟང་སྐལ་བ་ཉིད་ཀྱི་གཞན་དོན་མེད། འདི་ཀོ་རྒྱུད་སྡེ་གཉིས་ཀྱི་སྙིང་པོ་ལ། འཇམ་མགོན་སྙན་བརྒྱུད་རིན་ཆེན་ཐོས་བསམ་ལ། དམ་ཚིག་བསམ་གཏན་བསམ་པའི་ནོར་བུའི་ཆུ་ཀླུང་འདི། ཐམས་ཅད་ཀུན་འདུས་ཀུན་སྤྱོད་པའི་སྐྱེས་ཀྱིས། འཕགས་པའི་མཁས་གྲུབ་བརྒྱུད་པའི་ཁུངས་མེད་ཅིང་། སྐལ་མཉམ་བྱིས་པ་འདུས་པའི་མཆིང་བུ་དུ། བླུན་པོའི་ཕྱག་དར་ཁྲོད་ནས་རྙེད་པ་ལ། ཡིད་བཞིན་ནོར་དུ་འགྲོ་དང་འདི་མི་མཚུངས། གྲོགས་དག་གསུང་རབ་ཉུང་ངུ་ཟབ་མོ་ལས། འོ་མ་དངུལ་དཀར་གྲོང་ཁྱེར་ལྟ་ན་སྡུག་ཟུང་འཇུག་དཔའ་བོ་རོལ་པའི་ཚོགས་གྲལ་དུ། དཔྱོད་ལྡན་དམ་པའི་ཤིང་རྟ་འདིར་ཞུགས་ཤིག་འདུན་པའི་དགེ་བ་རབ་དཀར་བདུད་རྩིའི་རྒྱུན། འགྲོ་ཁམས་རྒྱ་མཚོའི་བཅུད་དུ་འདྲེན་པ་ཡི། ལྔ་བརྒྱ་ནང་དུ་སྒྱུ་མའི་རྩེ་གར་དུ། མཁའ་ཁྱབ་ཞིང་འཁོར་ལོ་གྲོལ་གྱུར་ཅིག་ཁྱད་པར་བློ་བཟང་ཞབས་བརྟན་ཉིན་མོ་གྱུར། ངན་རྟོག་སྲིད་ལས་དེ་ཉིད་མི་འབྲལ་བར། ཆོས་སྒྲུབ་པའི་ལམ་འབར་བའི་ས་གསུམ་གྱི། མི་ཚེ་སྲིད་པའི་སྒྲོན་མེ་རྟག་ཤོག་དེ་ལྟར་གཞོན་ནུ་སྒྱུ་རྩལ་སྒྱུ་མའི་ཆེན་པོ་དཔལ་འཁོར་ལོ་སྡོམ་པ་དྲིལ་བུ་འཛིན་རིམ་པ་དང་། དེ་དོན་ཅན་བྱུང་ཞེས་བྱ་བ་ནི། བདག་ཅག་རྣམ་པར་འགྲེལ་བ། དེ་ལྟར་སྐྱེ་བ་ཆོས་སུ། ཐུབ་བསྟན་ཆེན་པོ་ཕྱག་རྡོར་ཅན་འཕགས་པ་དོན་གཉིས་པ་དཔལ་གསང་བ་མཆོག་ཉིད། དཔལ་གསང་བ་མཆོག་ཉིད་ངེས་པའི་དོན་དུ་དཔལ་ཧེ་རུ་ཀ་བསོད་ནམས་རྡོ་རྗེ་འཛིན་དང་དགེ་བའི་བཤེས་གཉེན་གྱི་སྐུ་ཡི་རྣམ་པར་རོལ་པ་མཚན་ལྡན་དམ་པའི་ལུང་དང་རྒྱུད་སྡེ་ཡང་དག་པར་གྲུབ་པ་མ་ཟད། གདུལ་བྱ་ཐུན་མོང་བའི་སྣང་ངོར་ཡང་། སྐུ་ཚེ་འདི་ཡང་འཁོར་ལོ་བདེ་མཆོག་རང་ཉིད་མཐོ་ལྡན་གྱི་གཙོ་བོའི་ཁྲིད་དུ་མཛད་ནས་ཉམས་རྟོགས་ཀྱི་ཀློང་བརྡོལ་ཏེ་རྒྱལ་བ་བོད་གསུམ་ལ་བདེ་མཆོག་གི་ལམ་བཟང་ཡོངས་སུ་རྒྱས་པར་སྤེལ་བར་མཛད། མཛད་བཟང་སྔ་ན་མ་དར་བ་ལྟ་བུ་བསྐྱངས་པར་བརྟེན། མཛད་པའི་འཕྲོ་སྐྱོང་ཞབས་འདེགས་ཀྱི་ཚུལ་དུ་གསུང་འབུམ་གྱི་ཁྲིད་དང་ལམ་འབྲས་རིམ་གྱིས་ཟིན་བྲིས་ཆ་ཚང་རྒྱས་པ་ཞིག་འགྲུབ་ན་ཅི་མ་རུང་སྙམ་པའི་སྔ་མའི་གསུང་ཟིན། ཅི་མ་རུང་སྙམ་པའི་སྔ་མའི་གསུང་ཟིན་གང་ཉིད་འཚོལ་ཞིབ་བགྱིས་པ་འདིའི་རྫོགས་རིམ་གྱི་ཟིན་བྲིས་ནི། སྐྱབས་རྗེ་རྡོ་རྗེ་འཆང་དེ་ཉིད་ནས་བཀའ་དྲིན་སྩལ་བའི་ཕལ་ཆེར་ནཱ་རོ་ཆོས་དྲུག་ཏུ་ཁྲིད་དང་སྦྲགས་པ་འདྲ་བ་མཛད་པ་ཤས་ཆེ་བས་ཟིན་བྲིས་ཡོད་པའི་ཕལ་ཆེར་ཆོས་དྲུག་གཙོ་བོར་བྱས་པ་ཇི་ལྟར་ལས། འདི་ག་རྫོགས་རིམ་རྐྱང་པའི་གཞུང་བསྲངས་ནས་བཀོད་པ་ཞིག་མ་རྙེད་སྟབས་རྫོགས་རིམ་གྱི་ཟིན་བྲིས་གནས་སྐབས་སུ་ཞུ་རྒྱུ་མ་གྲུབ་ཅིང་། བསྐྱེད་རིམ་གྱི་ཟིན་བྲིས་སྙིང་རུས་དེ་ནི་བླ་མ་རྡོ་རྗེ་འཆང་གི་ཐུགས་སྲས་འབྲས་གོང་མ་རྨོག་ལྕོག་རིན་པོ་ཆེ་ཡེ་ཤེས་བྱམས་པ་བསྟན་པའི་རྒྱལ་མཚན་མཆོག་ནས་ཟིན་བྲིས་མཛད་པ་དེ་ཉིད་རྒྱས་ཤོས་སུ་འདུག་པ་གཞིར་བཟུང་། གཞན་ཡང་འཁོར་ལོ་མགོན་པོ་ནག་ཆུ་རྟ་མགོ་རྡོ་རྗེ་པདྨ་མེ་ཏོག་དཔལ་བཟང་པོས་སྐྱབས་རྗེ་རྡོ་རྗེ་འཆང་གི་དྲུང་འདིའི་ཞབས་བྲིས། སེམས་སྐབས་ཀྱི་ཕྱག་ཕྲེང་ལ། ནཱ་ལེནྡྲ་པདྨ་ཉིད་ཀྱི་སྐྱབས་རྗེ་ཡོངས་འཛིན་གླིང་དུ་གླིང་ཐོག་མཆོག་སྤྲུལ་རིན་པོ་ཆེས་མཛད་པ་མཛད་པའི་ཕྱག་ཕྲེང་དང་། བླ་མ་རྡོ་རྗེ་འཆང་ཉིད་ཐ་མའི་མཛད་པ་བསྟན་སྲིད་བསྟན་གྱི་བ་ལོ་11་ཙམ་གྱི་རིང་ཞབས་དྲུང་དུ་ཡོན་ཏན་ཞུས་ཚུལ་ཉན་པའི་འདན་མ་སྤྲུལ་བློ་བཟང་རྡོ་རྗེ་ལགས་ནས་བཀའ་ཁྲིད་དང་ཟིན་བྲིས་སྔ་ཕྱིར་བཀོད་པ་རྣམས་ལ་ལེགས་སྦྱར་ནས། དེ་དག་ཏུ་མ་གསལ་བ་ས་བཅད་རྐང་གྲངས་ཚང་ལས་ཁ་སྐོང་དགོས་རིགས་རྣམས་དྭགས་པོ་སྐལ་བཟང་གི་བསྐྱེད་རིམ་ནས་བསྐང་ཁ་བསྐངས་ཏེ། བྱེད་དུ་འཆད་ཉན་གསན་གསུམ་མཛད་པ་རྣམས་ནི་དྭགས་པོ་ཁྲིད་ཡིག་ཟུར་དུ་མ་རྙེད་ཀྱང་སྟོན་ཀའི་བསྐྱེད་རིམ་དང་ནི་ཉིད་གྲྭ་ཚེ་གྲྭ་ཚིགས་ཀྱི་ལུང་ཚན་ཙམ་ལས་བསྐྱེད་རིམ་གྱི་སྙིང་པོ་ཆ་དག་དང་ཚང་བ་ལུགས་སུ་ཡིད་འཕྲོག་དུ་མའི་སྒྱུ་རྩལ་ལ་བྱང་ཞིང་མྱོང་བ་ཡི་གནས་ལ་བློ་ཡིས་རིང་དུ་འཕྲོག་གོང་གསལ་འདན་མ་དྲུང་ཡིག་བློ་བཟང་རྡོ་རྗེ་ལགས་ལ་ཕྱོགས་བསྡུས་སུ་བྲིས་པར་བསྐུལ་བ་ལྟར་འབད་བརྩོན་ཆེན་པོས་བཀོད་འདུག་པར་ཕྲན་རང་ནས་ཀྱང་བསྒྱུར་བཅོས་དང་རྒྱུན་མཐུད་སྣོན་དགོས་རིགས་སོགས་གང་ཤེས་ཀྱིས་ཞུས་ཤིང་། འོན་ཀྱང་རྨོངས་ལུང་ལ་བླ་མའི་གསུང་གི་རྗེས་སུ་འཇུག་ན་མི་རུང་སྙམ་ནས། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་སྐྱབས་རྗེ་རྨོག་ལྕོག་རིན་པོ་ཆེ་སོགས་བླ་མ་རྡོ་རྗེ་ཞལ་ལ་ཚུལ་ཁྲིམས་ཀྱི་སྤྱན་ལམ་དུ་ཕུལ་ཏེ་དག་བཅོས་ལེགས་པར་ཞུས་པ་འདིས་ཀྱང་འཇམ་མགོན་སྙན་བརྒྱུད་བསྟན་པ་དང་ཁྱད་པར་དལ་འབྱོར་དལ་བ་ཅན་ལ་བཅུད་མཐའ་ཡས་མི་ནུབ་པའི་དགེ་རྩ་ཉི་ཟླ་དུ་གསལ་བར་གྱུར་ཅིག་ཅེས་མཇུག་མཇུག་མཐའི་དོན་དུ་བྱས་པ་འདི་ནི་ཕ་བླ་མ་རྡོ་རྗེ་འཆང་བཀའ་དྲིན་མཚུངས་མེད་མཚུངས་མ་པ་དེ་ཉིད་གསུམ་ལས་སྐྱེས་པའི་སློབ་དཔོན་དུ་དགའ་ལྡན་ཁྲི་བྱང་སྤྲུལ་དབང་ཚོགས་འཇིག་རྟེན་རྒྱ་མཚོ་འདིར་བཀོད་པའོ། ད་འདིར་གསུང་འབུམ་ནང་ཁྲིད་ཡིག་དག་ལུང་རྒྱུན་དུ་སྦྱར་སོང་། བདག་གི་ཐད་ནས་ཁྲིད་རྒྱུན་བཏང་ནས་ཆོག་ཡོད། ད་དེ་ཡན་ཆད་གོ་བདེ་མ་བསྐྱེད་རིམ་སོང་སྟེ། ཡང་ཤེས་པའི་ཚུལ་འདི་ལ་མ་ཀློག་ཞིག་དང་། གཏོར་མ་ནང་དུ་ཡིན་ལ་ཕན་རང་དུ་མྱོང་མི་འདུག་ལྷུང་ནི་ནང་ག་ཅན་དང་། ད་ཧོ་ལ་སུ་ལ་སུ་ཅན་དང་ཨོ་མ་ལ་སུ། སོན་གྱི་ལུས་ཀུན་12་རོལ་མོ་ཅན། ལག་པ་གཉིས་རྡོ་རྗེ་སེམས་དཔའ་ཀུན་གྱི་སྟོན་ནི་ཞིང་། ལག་པ་རྡོ་རྗེ་སེམས་དཔའ་མཆོད་པ་སྐུ་གསུང་བདེ་སྟོང་ངོ་བོ་ཅན། ལག་པ་གཉིས་བདེ་སྟོང་ངོ་བོ་ཅན་ནི་བདེ་སྟོང་ངོ་བོ་ལག་པ་རྡོ་རྗེ་སེམས་དཔའ་ཀུན་གྱི་སྟོན་ནི་ཞིང་། ད་ལྷ་ཉིད་ཅག་ཧོང་གི་རྡོ་རྗེ་སེམས་དཔའ་གོས་ཆེན་སྔ་མ་སྔོན་དུ་བཀའ་དུ་བྱས། རྡོ་རྗེ་རོ་གཅིག་པུ་གཏོར་མའི་རྡོ་རྗེ་རོ་གཅིག་སྤྲོས་དང་གསོལ་བ་མེ་ཏོག་ཨ་ཡི་ལ་འཛག་འོང་མ་ཚད་ཚང་མ་དེ་གི་ཞེས་པ་ལན་གསུམ་དང་པོ་གཙོ་བོ་དང་། མེ་ཏོག་ཨ་ཡི་ལ་ཚར་གསུམ་གྱི་དང་པོ་དེ་གཙོ་བོར་ཕུལ། གཉིས་པའི་གཏུམ་མོ་ཡུམ་རྡོ་རྗེ་ཕག་མོར་ཕུལ། གསུམ་པ་དེ་ཤར་ནས་གཡོན་སྐོར་དུ་མཁའ་འགྲོ་མ་བཞི་དང་། དེ་ནས་སྙིང་པོ་རྣལ་འབྱོར་མ་བཞི་པོ་དེ་ལ་ཕུལ། དེ་མེ་ཏོག་ཨ་ཡི་ལ་དང་པོ་དེ་གཙོ་བོ་བྱས། གཉིས་པའི་ཡུམ་རྡོ་རྗེ་ཕག་མོ་བྱས། གསུམ་པ་དེ་སྙིང་པོ་རྣལ་འབྱོར་མ་བཞི་ལ་གཡོན་སྐོར་བྱས་ཕུལ། ཡང་གཏོར་སྣོད་ཤར་ནས་ཕྱོགས་གཡོན་སྐོར་དང་། ད་གཏོར་མ་ལག་པར་ཉར་ཡོད་ན་གཏོར་སྣོད་སྐོར་རེད་དེ་མ་ད་དེ་གཡོན་སྐོར་ཡོད་མ་སོང་། ད་མོས་པ་བྱས་ནས་གཏོར་སྣོད་ཤར་ནས་ཕྱོགས་གཡོན་སྐོར་དུ་མི་ལ་སོང་གཡས་སྐོར་ཀ་ར་ཀ་ར་དབུས་སུ་ཁ་ཚར་གཅིག་ཏུ་དེ་སྟོན་པའི་སྒང་ལ། ཚར་གཅིག་སྟོན་པའི་སྒང་ལ། ཕྱོགས་དེ་གཡོན་སྐོར་དང་མཚམས་གཡས་སྐོར་བྱས་ནས་འཁོར་ལོ་གསུམ་ལྷ་ཚོགས་སྡེབ་གཅིག་ཕུལ། ན་ཙ་ན་སི་སི་པི་ལི་ཧཱུྃ་པའི་གཅིག་གིས་འཁོར་ལོ་གསུམ་ལྷ་རྣམས་དང་། འཁོར་ལོ་གསུམ་ལྷ་ཚོགས་ལས་གཡས་སྐོར་གཡོན་སྐོར་བྱས་ནས་ཕར་སྡེབ་གཅིག་ལ་ཕུལ་ཞོར་རེད། ཀ་ར་ཀ་ར་ཚར་གཅིག་ལ་སྟོན། འདི་ནས་མེ་ཏོག་ཨ་ཡི་ལ་འཛག་འོང་ང་ནི་འདི་ནས་ས་མ་ཏི་ཞུ་ཚར་གཉིས་སྟོན་པའི་གཅིག་པུ་དེ་ཤར་ནས་ཕྱོགས་གཡོན་དུ་བསྐོར་ཏེ་སྒོ་མ་བཞི་ལ་ཕུལ། མེ་ཏོག་ཨ་ཡི་ལ་སོགས་གཅིག་གིས་མེ་ནས་སོགས་གཡོན་སྐོར་དུ་མཚམས་མ་བཞི་ལ་ཕུལ། སྒོ་མཚམས་མ་བརྒྱད་ན་སྒོ་མ་བཞི་དེ་ལ་གཡོན་སྐོར་བྱས་ཕུལ། མཚམས་ཀྱི་ཤིང་པདྨ་ལ་སོགས་བཞི་པོ་དེ་ལ་གཡས་སྐོར་བྱས་ཕུལ། ཨ་ར་ལ་ཚར་གཉིས་པ་ཐུག་སྟེ། དེ་ནས་སྔར་བཞིན་ཨ་ཀོང་སོགས་ཀྱིས་མཆོད། ཨ་ཀོང་པ་དེ་ཚོ་མེ་ཏོག་སྤོས་ནས་ཤོར་ཏེ་ཨ་ཀོང་པ་མཆོད། ཆུ་གཉིས་ལ་རིམ་པར་ཨོ་མེ་ཏོག་མེ་ཏོག་ཨོ་མེ་ཏོག་ཝང་ཤི་ཨོ་མེ་ཏོག་མེ་ཏོག་ཨོ་མེ་ཏོག་མེ་ར་མ་ར་ཨོ་མེ་ཏོག་མེ་ཏོག་ལ་སོགས་མེ་ཏོག་གི་ནི་མེ་ཏོག་མེ་ཏོག་སྤོས་མེ་ཏོག་སྤོས་མེ་ཏོག་སྤོས་མེ་ཏོག་གི་ནི་རོ་བ་རིན་པོ་ཆེ་རབ་བསམ་ལ་པ་ཤི་མེ་ཏོག་དམ་མ་ཏོག་མེ་ཏོག་བ་ཤི་ལེགས་མ་ཅི་རུ་ཨོ་མ་རེ་ནི་སོགས་ཀྱི། འོ་ཞེས་སུ་ནང་ལ་ཏང་ལ་ཏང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 ་ཡང་ན་ནང་ཤ་འོང་འོ་མ་འོ་ཞེས་ནང་འཇུག་སངས་རྒྱས་བོད་དུ་བྱོན་བསྟོད་པ་ཆུ་གནས་པད་མ་ཉ་ཚོང་ མོ་བསྐལ་པ་ཅན་མ་ནི་ཡོང་རལ་པ་ཅན་མ་ནི་ཡོང་མཆེ་བ་རྣམ་པ་ཅན་ཅིག་ཡོང་གཙུག་ན་ཅན་མ་མོ་བདག་ཉིད་ནོར་བུ་ནི་རྟག་པར་འཛིན་ཅིག་ཡོང་ཀུན་གཞི་ནི་རང་བཞིན་དང་ཚུལ་རང་བཞིན་གྱི་གང་ཅིག་ཡོང་ཕྱི་ནང་མ་འཛིན་མ་ནི་ཡོང་ཕ་མ་ནི་ཡོང་ཅིག་ཁོང་ཅིག་ཡོང་མོ་འབྱུང་བའི་འཇིགས་པ་དང་ཅིག་ཡོང་དུས་དེ་བཞིན་མི་ནོར་ཅིག་ཡོང་གཏུམ་མོ་གཏུམ་མོ་ཅིག་གཙང་ཆུང་ཡོང་། མོ་དང་ནི་གང་ཞིག་ཡོང་མོ་ཅན་ནི་མོ་ཅིག་རྣམ་ཡོང་རྡོ་རྗེ་དབང་ཕྱུག་རྣམ་པ་ཅིག་ཡིན་གྱི་གང་ཅིག་ལ་སྲིད་པ་དང་ནི་ཞི་བ་ཞིག་ཀུན་ཏུ་བརྟགས་པ་ཉིད་ཕྱི་ནང་དངོས་པོ་དང་གང་དུ་མོ་ཤིན་ཏུ་གསལ་བ་ཤིན་ཏུ་འདོད་ཆུང་ནི་བདག་ཞིག་ནི་བྱེད་ཚུལ་འདི་འདི་ནི་ཞེས་པ་ཞིག་གིས་བདག་ནི་བྱེད་མི་ཞུ། ཅེས་འདོད་དོན་གསོལ་བ་བཏབ། དེ་ནི་དུར་ཁྲོད་དེ་ན་ཆོས་ཉིད་དང་བློ་གསུམ་ནི་སྐད་ཅིག་ལ་ཤུགས་སྦྱོར་བ། བདེ་མཆོག་ལྷ་ཡི་སྐུ་ཞིག་འགྲོ་ནི་བྱ་བ་ནི་དུར་ཁྲོད་ལ་བསྐོར་ནས་ལུས་ལ་རྡོ་རྗེ་ཞིག་བོར་ནས་གསོལ་བ་ཞིག་ད་ག་ཚོད་སྔོན་འགྲོ་ག་ཚོད་བཅུག་པ་རེད། གཏོར་མ་ཤར་ནས་ཚུར་གཡོན་སྐོར་དུ་མེ་ལ་སོགས་གཡས་སྐོར་དུ་བསྐོར་ཏེ་ཁ་ཁ་ཡི་ཚར་གཉིས་ཀྱི་ཕྱོགས་བཞི་པོ་དེ་ལ་གཡོན་སྐོར་གྱིས་ཕུལ། མཚམས་བཞི་པོ་དེ་གཡས་སྐོར་གྱིས་ཕུལ། དེ་ནས་ལན་གཉིས་ད་འདི་བར་དུ་གོ་ཡོང་དེ་ཡང་ལན་གཉིས་ཕྱོགས་མཚམས་མེད་པར་འདུག་དབུ་མ་དབང་པོ་དེ་རྫོགས་པ་སོགས་ནས་མེ་ཏོག་མེ་ཏོག་ཤེལ་དང་དབང་པོ་འདུག་ཆོས་ཉིད་ལ་ཤིན་ཏུ་རྫོགས་པ་ནི་ཤེལ་དང་དབུ་མའོ། བཅོམ་ལྡན་དཔའ་བོ་ལས་སུ་ད་གང་གིས་བསྟོད། ལྷ་ཡི་བསོད་ནམས་མ་ལུས་དང་། ད་དེའི་ཁ་སང་སྔོན་འགྲོ་གང་ཕྱིན་ཚར་རེད། སྔོན་འགྲོ་དང་ནི་ལུང་ཕྱིན་ཚར་རེད། ཡིད་ལ་འདོད་པ་ཀུན་འགྲུབ་ཤོག་མེ་ཏོག་ཡིད་འཕྲོག་བསམ་ཡས་ཞེས་པ་ནི་ཚོགས་བདག་དབང་པོའི་འཇུག་པ་དེ་ཚར་གཅིག་བྱས། ཡོ་ག་ཞེས་གསང་བ་དང་ཡོ་ག་ཞེས་དང་ཟེར་པད་སྐོར་གྱི་པད་སྐོར་གསུམ་ཡིན་སྙིང་པོ་ཞེས་བྱ་བ་བྱས། སྙིང་གའི་པད་སྐོར་ཆ་ཆེན་གཉིས་པ་བྱས་ཆ་ཆུང་དང་ལག་པ་འཁྱུད་པ་ཞེས་བྱ་ཞིང་ཐེམ་གྱི་སེ་གོལ་དང་དབང་སྒྲུབ་ཀུན་རྫོགས་བྱས། འབད་མཚམས་མ་ཇི་ལྟ་བ་རང་གནས་སུ་བྱས་ཟིན། ད། ཐེམ་གྱི་སེ་གོལ་དང་དབང་སྒྲུབ་ཀུན་རྫོགས་བྱས། འབད་མཚམས་མ་ཇི་ལྟ་བ་རང་གནས་སུ་བྱས་ཟིན། ད། ཡིད་ཀྱི་ངོས་ལྷ་གཏོར་སྣོད་ཀྱི་ལྷ་ཐམས་ཅད་རང་ལ་རང་སོ་བསྟིམ། གཏོར་སྣོད་ཀྱི་ལྷ་ཐམས་ཅད་རང་ལ་སོ་བསྟིམ། དཀྱིལ་འཁོར་གྱི་དབང་བདག་ཉིད་ལ་ཐིམ་པར་གྱུར་ཏེ་འཇིག་རྟེན་པ་རྣམས་རང་གནས་སུ་གཤེགས། ད། མི་རོ། ཕྱོགས་སྐྱོང་དང་ཞིང་སྐྱོང་ཀླུ་ལ་སོགས་པ་ཐམས་ཅད་རང་གནས་སུ་གཤེགས། འཁོར་ལོ་གསུམ་གྱི་ལྷ་ཐམས་ཅད་རང་གནས་སུ་བསྟིམ། རང་གི་ཐུགས་ཀའི་འོད་ལ་གཙོ་བོ་ཡིན་ལ་ཤིན་ཏུ་ཕངས་པ་ཚོ་ད་དུས་རིམ་འདི་རེད་པ། དུས་རིམ་དང་པོ་དེ་རེད། ལུས་ཀྱི་ལྷ་རྣམས་ཕངས་པ་ཚོ་རྣམས་ནི་གསུང་བ་དུར་ཁྲོད་ཅེས་པ་གཞལ་ཡས་ཁང་དེ་གཞལ་ཡས་ཁང་གཙོ་བོ་ཡིན་པ་ལུས་ཀྱི་ངོ་མཚར་མ་གྱི་གཙོ་བོ་དེ་གསུང་བ་དེ་ཐུགས་ཀ་དེ་བླ་མ་ཞིག་དེ་བ་ལ་དེ་ནི་སྙིང་ག་ཡིན་དེ་སྙིང་ག་ཡིན་སྙིང་ག་ཐིམ་པར་གྱུར་དེ་སྙིང་ག་ཐིམ་པར་གྱུར་དུས་རིམ་གཅིག་ཚད། ཡང་ན་གཞལ་ཡས་ཁང་གཙོ་བོ་ཡིན་ལ་ཐིམ་པའི་བ། ཞེས་པའི་རྗེས་སུ་ལུས་ཀྱི་ལྷ་རྣམས་ནི་ཟིན་པ་ཙམ་ལ་གང་ལ་བྱིན་བརླབས་པ་ཞེས་ཡིད་རུང་བ་གཙོ་བོ་ཡིན་ལུས་ཀྱི་ཐུགས་ཀ་ཧཱུྃ་ཡིན་ལ་ཧཱུྃ་ཡིན་ཟིན་པ་བཅོམ་ལྡན་འདས་དཔལ་ཧེ་རུ་ཀ་དབང་པོ། ཞེས་བྱ་ཞིང་རྡོ་རྗེ་དང་བརྗོད་པ་ནི་གཡས་བརྐྱང་ཞུམ་མེད་རྡོ་རྗེ་ཕག་མོ་བཞིན་བརྗོད་པ་འདི་ཟབ་པ་ནུས་པར་འཁྱུད་པར་གྱུར། དེ་ནས་རྫོགས་རིམ་སྒོམ་དུས་ནི་སྔོན་འཇུག་རྟག་ཏུ་སྙིང་ལ་གནས་པ་ཐིག་ལེ་ཐིག་ལེ་འགྱུར། དེ་གོང་མཛེས་པའི་སྐྱེ་བོ་ནི་ངེས་པར་ཡིད་སྐྱེ་བར་བྱེད་དོ། དྲིལ་བུ་རིང་ལ་སྒྲ་དང་ཕུན་སུམ་པའི་སྙིང་ག་ཞལ་གྱི་མིན་མངོན་པར་རོལ་ཟིན་པའི་མངའ་བདག་སེམས་ཅན་འཇམ་དཔལ་མངའ་བདག་ཆེན་པོའི་རྒྱུད་ཞེས་གསུངས་པ་སྙིང་ག་ཆོས་སྐུ་ལ་བསྡུས་ན་བསྡུས་ན་དེར་སྟེང་གི་འོག་མ་གོ་ཆེན་སེམས་སེམས་མ་ནུས་ཚད་དུ་རོལ་ཏོ་དེའི་རོལ་དཔལ་ཧེ་རུ་ཀ་ཧཱུྃ་ཡིག་དཀར་ནག་མ་ནང་གི་ཤིན་ཏུ་རིང་ཞིང་སྟོན། མ་ཞིག་མེ་ཆུང་རི་ཕུ་ཀ་བུ་དེ་བྲིས་པ་དེ་དག་ཤིན་ཏུ་བཟང་བའི་གཟི་དཔག་ཏུ་མེད་དོ། བདེ་བ་ཉམས་ལེན་གྱི་མདུན་དུ་སྣང་བ་ཡི་རང་གི་སེམས་དབྱེར་མེད་དུ་གྱུར། དེ་ནི་རང་གི་སེམས་ཞུ་བ་ཞིག་ཏུ་སྦྱིན་པ་འདིར་རྩེ་གཅིག་ཏུ་བསྒོམ་མོ། དེ་ནས་སྲིད་པ་གསུམ་དབུ་མའི་རྒྱ་བྲི་བར་བྱ། དེ་བྱ་བྱ་བ་རེད་ད། སེམས་ཉིད་དོ་ལུང་སེམས་ཉིད་རྒྱ་ཆེར་ཚོལ་གྱི་ཚུལ་བཞིན་ཡིན་པས། ད་འདི་གི་དེ་གི་འདུག་གསལ་པོ་ཞིག་ཡིན་ད་རྒྱ་ཆེ་ཡོད་མེད་ནི་འདི་རེད། དེ་ལ་གོ་མ་གོ་ཡ་དེ་གི་མི་འདུག་ད་འདས་པ་འདས་པའི་ཙམ་ན་སྤང་གོང་བ་ཞིག་རོ། ད་ལྟ་ཡ་ཆ་ནས་ལ་ད་སེམས་ཉིད་ན་རྫོགས་རིམ་བྲིས་ཐུབ་ཡིན། གང་ཞུ་བ་ན་ཆ་ནས་མཛད་པ་ཅིག་བྱ་ནས་བཀའ་དྲིན་བསྐྱང་བར་ཞུ། གཉིས་པ་རྫོགས་པའི་རིམ་པ་ཉམས་སུ་ལེན་ཚུལ་ལ་གཉིས། སྔོན་འགྲོ་དང་དངོས་གཞིའོ། དང་པོ་སྔོན་འགྲོ་ལ་གཉིས། ཐུན་མོང་བའི་སྔོན་འགྲོ་དང་ཐུན་མོང་མ་ཡིན་པའི་སྔོན་འགྲོའོ། གཉིས་པ་དངོས་གཞི་ལ་ལྔ། གཉིས་པ་དངོས་འགྲོ་ནི་ཐུན་མོང་མ་ཡིན་པའི་སྔོན་འགྲོ། ཐུན་མོང་མ་ཡིན་པའི་སྔོན་འགྲོ་ལ་གཉིས། འགལ་རྐྱེན་སྡིག་སྒྲིབ་སྦྱོང་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་། མཐུན་རྐྱེན་ཚོགས་གསོག་པ་བླ་མའི་རྣལ་འབྱོར་རོ། གཉིས་པ་དངོས་གཞི་ལ། གཉིས་པ་དངོས་གཞི་ལ་ལྔ། མཐར་བྱེད་ནུབ་ཀྱི་རིམ་པ། སྣ་ཚོགས་རྡོ་རྗེའི་རིམ་པ། ལུ་གུ་སྔོན་མོའི་རིམ་པ། ཛ་ལན་དྷ་རའི་རིམ་པ། སོར་མོའི་སྐྱབས་ཀྱི་རིམ་པའོ། དང་པོ་དང་། མཐར་བྱེད་ནུབ་ཀྱི་རིམ་པ་ལ་ཡང་གཉིས། ས་བོན་དང་བཅས་པའི་མཐར་བྱེད་ནུབ་དང་། ས་བོན་མེད་པའི་མཐར་བྱེད་ནུབ་ཀྱི་རིམ་པ་གཉིས། གཉིས་པ། སྣ་ཚོགས་རྡོ་རྗེའི་རིམ་པ་ལ་ཡང་གཉིས། མཐར་བྱེད་ས་བོན་དང་བཅས་པའི་སྣ་ཚོགས་རྡོ་རྗེའི་རིམ་པ་དང་། ས་བོན་མེད་པའི་སྣ་ཚོགས་རྡོ་རྗེའི་རིམ་པའོ། ཐོག་མའི་རིམ་པ་སྒོམ་ཚུལ་ལ་གཉིས། སྔོན་འགྲོ་དང་དངོས་གཞིའོ། དང་པོ་སྔོན་འགྲོ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས། གཉིས་པ་ཐུན་མོང་མ་ཡིན་པའི་སྔོན་འགྲོ་ལ། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་། མཐུན་རྐྱེན་ཚོགས་གསོག་པ་བླ་མའི་རྣལ་འབྱོར་རོ། གཉིས་པ་དངོས་གཞི་ལ་ལྔ། མཐར་བྱེད་ནུབ་ཀྱི་རིམ་པ། སྣ་ཚོགས་རྡོ་རྗེའི་རིམ་པ། ཛ་ལན་ལུ་གུ་སྔོན་མོའི་རིམ་པ། ཛ་ལན་དྷ་རའི་རིམ་པ། སོར་མོའི་སྐྱབས་ཀྱི་རིམ་པའོ། དང་པོ་དང་། མཐར་བྱེད་ནུབ་ཀྱི་རིམ་པ་ལ་གཉིས། ས་བོན་དང་བཅས་པའི་མཐར་བྱེད་ནུབ་ཀྱི་རིམ་པ་དང་། ས་བོན་མེད་པའི་མཐར་བྱེད་ནུབ་ཀྱི་རིམ་པའོ། གཉིས་པ་སྣ་ཚོགས་རྡོ་རྗེའི་རིམ་པ་ལ་ཡང་གཉིས། ས་བོན་དང་བཅས་པའི་སྣ་ཚོགས་རྡོ་རྗེའི་རིམ་པ་དང་། ས་བོན་མེད་པའི་སྣ་ཚོགས་རྡོ་རྗེའི་རིམ་པའོ། གཉིས་པ་རྫོགས་པའི་རིམ་པ་ཉམས་སུ་ལེན་ཚུལ་ལ་གཉིས། སྔོན་འགྲོ་དང་དངོས་གཞིའོ། དང་པོ་སྔོན་འགྲོ་ལ་ཡང་གཉིས། ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས། གཉིས་པ་ཐུན་མོང་མ་ཡིན་པའི་སྔོན་འགྲོ་ལ་ཡང་། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་། མཐུན་རྐྱེན་ཚོགས་གསོག་པ་བླ་མའི་རྣལ་འབྱོར་རོ། གཉིས་པ་དངོས་གཞིའི་ཡན་ལག་ལྔ། བདག་བྱིན་རླབས་ཀྱི་རིམ་པ་དང་། བློ་ལྡོག་ཐབས་ཀྱི་རིམ་པ། རང་ནོར་བུ་མངོན་པའི་རིམ་པ་དང་། ལས་རྡོ་རྗེའི་རིམ་པ། སེམས་དཔའི་རིམ་པའོ། དང་པོ་ལ་གཉིས། རྩོལ་མེད་དང་བཅས་པའི་བདག་བྱིན་རླབས་དང་། རྩོལ་བ་མེད་པའི་བདག་བྱིན་རླབས་ཀྱི་རིམ་པའོ། གཉིས་པ། སྣ་ཚོགས་རྡོ་རྗེའི་རིམ་པ་ལ་ཡང་གཉིས། རྩོལ་མེད་དང་བཅས་པའི་སྣ་ཚོགས་རྡོ་རྗེའི་རིམ་པ་དང་། རྩོལ་མེད་པའི་སྣ་ཚོགས་རྡོ་རྗེའི་རིམ་པའོ། དང་པོའི་རྣམ་པ་ཉམས་སུ་ལེན་ཚུལ་ལ་གཉིས། སྔོན་འགྲོ་དང་དངོས་གཞིའོ། དང་པོ་སྔོན་འགྲོ་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་གཉིས། གཉིས་པ་ཐུན་མོང་མ་ཡིན་པའི་སྔོན་འགྲོ་ཡང་། རྟེན་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་མཐུན་རྐྱེན་ཚོགས་ལ་སོགས་པ་བླ་མའི་རྣལ་འབྱོར་རོ། གཉིས་པ་དངོས་གཞི་ལ་ཡང་། བདག་བྱིན་རླབས་ཀྱི་རིམ་པ། སྣ་ཚོགས་རྡོ་རྗེའི་རིམ་པ། ནོར་བུ་མངོན་པའི་རིམ་པ་དང་། ལས་རྡོ་རྗེའི་རིམ་པ། སེམས་དཔའི་རིམ་པའོ། དང་པོ་ལ་ཡང་གཉིས། རྩོལ་བ་དང་བཅས་པའི་བདག་བྱིན་རླབས་དང་། རྩོལ་བ་མེད་པའི་བདག་བྱིན་རླབས་ཀྱི་རིམ་པ་གཉིས། གཉིས་པ་སྣ་ཚོགས་རྡོ་རྗེའི་རིམ་པ་ལ་ཡང་གཉིས། རྩོལ་བ་དང་བཅས་པའི་སྣ་ཚོགས་རྡོ་རྗེའི་རིམ་པ་དང་། རྩོལ་བ་མེད་པའི་སྣ་ཚོགས་རྡོ་རྗེའི་རིམ་པའོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མེད་པ་བླ་མ་འཁོར་ལོ་སྡོམ་པའི་གོ་འཕང་རིན་པོ་ཆེ་ཚེ་འདི་ཉིད་ལ་ཐོབ་པར་ཞིག་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་ཏུ་སྤྱི་དང་བྱེ་བྲག་གི་རིམ་པ་རྣམས་ལེགས་པར་ཤེས་པ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། དེ་ནས་དཔལ་འཁོར་ལོ་སྡོམ་པའི་རྩ་ཤེས་གཞུང་ནས་འབྱུང་བའི་མན་ངག་འཕགས་བོད་ཀྱི་གྲུབ་ཐོབ་བྱེ་བ་མང་པོས་བཤད་པའི་ཤུལ་ལམ། འཇམ་མགོན་ཙོང་ཁ་པ་ཆེན་པོའི་ཐུགས་དམ་གྱི་སྙིང་པོ། སྐལ་ལྡན་གྱི་སྐྱེས་བུ་ལུས་ངག་བ་དང་། དེ་ནས་ཟུང་འཇུག་གི་སར་བགྲོད་པར་བྱེད་པའི་མྱུར་ལམ་ཟབ་མོ། ཡི་དམ་གཞན་ལས་ཀྱང་འདི་ནི་ཟབ་མྱུར་ཆེ་བའི་ཁྱད་པར་གྱིས་ལྷག་པ། ལྷག་པར་དུ་ཡི་དམ་འཁོར་ལོ་སྡོམ་པ་དེ་ཉིད་དྲིལ་བུ་པའི་བྱིན་གྱིས་ལེགས་པར་བཀྲལ་བའི། ང་དེ་ནས་ལུས་དཀྱིལ་གྱི་རིམ་པ་གཉིས་ཀྱི་ཟབ་ཁྲིད་འགྲོ་བའི་སྐབས་སུ་བབ་པ་ཡིན་པ་དེ་ལ་ས་བཅད་ཀྱི་དབང་དུ་བཏང་ན། ད་བསྐྱེད་རིམ་ཉམས་སུ་ལེན་ཚུལ་རྫོགས་རིམ་ཉམས་སུ་ལེན་ཚུལ་གཉིས་རེད་བ། དང་པོ་བསྐྱེད་རིམ་ཉམས་སུ་ལེན་ཚུལ་དུ་ཡང་དེ་ནས་ཐུན་གྱི་ངོ་བོ་ཇི་ལྟར་ངོ་བོ་ལ། དེ་ནས་ངོ་བོ་ལ་ཇི་ལྟར་བྱ་བ་དང་། དེ་ནས་ཐུན་དངོས་གཞི་བ་དང་ཐུན་བཞི་ལ་ཇི་ལྟར་བྱ་བ་དང་། ཐུན་ཚོགས་ཇི་ལྟར་བྱ་བའི་ཚུལ་གསུམ་ཡོད་པའི་ནང་གི། དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། དེ་ལ་ཡང་དེ་ནས་ངོ་བོ་ཡོད་པའི་སྔོན་འགྲོ་དང་དངོས་གཞི་དང་མཇུག་གསུམ་ཡོད་པའི་ནང་གི་དེ་ནས་སྔོན་འགྲོའི་རིམ་པ་སོང་། གཉིས་པ་དངོས་གཞི་ཐོག་ལ་ཡང་དེ་ནས། ད་དེ་ནས་གཞལ་ཡས་ཁང་དེ་ནས་བྱ་བ་ཅན་ཅན་བྱ་བ་རྟེན་དང་བརྟེན་པའི་དུས་ཚོད་གསུམ་པོ་བ་ད་ནི་གཉིས་པ་དངོས་གཞི་དེ་ལ་དེ་ནས་བ། དེ་ནས། འདི་ཕྱིར་གཉིས་པ་དངོས་གཞི་ལ་དེ་ནས་ས་བཅད་ལྔ་བསྟན་ཏོ། དེ་ནས་མངོན་བྱང་ལ་རྟེན་དང་བརྟེན་པའི་དཀྱིལ་འཁོར་རིམ་གྱིས་གསལ་འདེབས་བསྐྱེད་པ་རིམ་གྱིས། མངོན་བྱང་ལ་རྟེན་དང་བརྟེན་པའི་དཀྱིལ་འཁོར་ཧེ་རུ་ཀ་དུས་གཅིག་ཏུ་བསྐྱེད་པ་དང་། བསྐྱེད་པ་དང་རིམ་གྱིས་གསལ་འདེབས། འདུ་ཤེས་དང་ཞུ་དོན་གྱི་དག་པ་བསྒོམ་པ། འགུགས་པ་ནི་ཤེས་པ་བཅུ་དང་དབང་བསྐུར། ཆོས་ཀྱི་དོན་ལྷ་ཡི་འཁོར་ལོ་བསྒོམ་པ་བྱ་བ་ཡོད་པ་དེ་ཚོ་ཡང་སོང་ཚར་རེད། ད་གཉིས་པ། ཐུན་གྱི་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་དེ་ལ། ཐུན་གྱི་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་དེ་ལ། འདི་ནི། ད་ཐུན་གྱི་མགོ་དང་མཇུག་ད་དོན་དངོས་རྗེས་གསུམ་ཡོད་པ་ནང་ཐུན་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་དེ་ལ། བཟླས་པ་དང་གཏོར་མ་གཉིས་རེད། བཟླས་པ་དང་གཏོར་མ་གཉིས་རེད། ད་དེའི་བཟླས་པ་ཇི་ལྟར་བྱ་བ་གཏོར་མ་ཇི་ལྟར་བྱ་བའི་ཚུལ་ལ་ཁ་སང་གི་བསྐྱར་བཤད་ཙམ་ཡིན་པས། ད་འདི་མང་པོ་ཞུ་མ་དགོས་ད་ལྟ་ཞུ་ཡིན་དུས་ལ་ད། བཟླས་པ་ནི་མི་རུས་ཀྱི་ཕྲེང་བའམ་བོ་དྷི་ཙི་ལ་སོགས་པ་ཕྲེང་ཐག་ཞིབ་མོ་མ་རྙེད་པར་བཀལ་བའི་རས་བལ་གྱི་སྐུད་པ་ལས་བྱས་པ། ཕྲེང་བ་སྐྱེད་ཆོག་རྒྱས་པའམ་མ་གྲུབ་ན། ཕྲེང་བ་སྐྱེད་ཆོག་རྒྱས་པ་བྱས་པ་གང་འདི་ཅིང་། འོང་པ་ནི་པ་ནི་མ་ཟེར་བའི་སྒྲ་ཞེས་བྱ་སྟེ། འདི་ནི་འདི་འདི་སྟེང་མ་ཆུ་ཁོལ་དང་འོག་མ་གཟུགས་པོ་དེ་ཅེས་བྱ་དེ་ཡང་ཅིག་གིས་བྱས་བྱུང་། ཕྲེང་བ་སྐྱེད་ཆོག་རྒྱས་པ་མ་གྲུབ་ན་སྐད་ཅིག་གིས་ཕྲེང་བ་གསུམ་གྱི་པདྨ་གང་བ་ཞེས་བྱ་ཡིན། སྟོན་པ་འདི་དག་ཕྲེང་བ་སྐྱེད་ཆོག་བསྡུས་པ་བྱས་ན། ད་ཕྲེང་བ་གསར་པ་ལ་ངེས་པར་དུ་སྐྱེད་ཆོག་བྱས་པ་རེད་བ། ཕྲེང་བ་རྙིང་པ་ལ་ཡིན་ན་མགོ་མཇུག་སོང་བ་དང་། དེ་ནས་དབང་མ་ཐོབ་པ་ལ་སོགས་པ་གཞན་མའི་ལག་པས་འཆང་བ་དང་འདི་དང་། ཆ་ཚང་ཇི་ལྟར་ཁྱེར་བ་འདི་བྱས་ན་ཕྲེང་བ་ཁྱོན་བཀྱག་པ་རེད། དེ་མེད་ན་ཉི་མ་རེ་བཞིན་དུ་ཐུན་རེ་བཞིན་དུ་གསར་པ་དེ་ལ་མ་བརྒྱབ་ནས་འགྲིག་རེད། ད། འདི་ནི་སྐད་ཅིག་གིས་ཕྲེང་བ་གསུམ་དུ་བྱས་པ་པདྨ་གང་བ་མ་ཞེས་བྱ་ཡི་གཉིས་པ་ནི་འདྲ་བ་རུ་ད་འདི་གསལ་བར་ཞུ་མ་བ་རེད། ཨི་ནས་དྲིལ་བུ་དང་ཐོད་པ་དང་བཅས་པའི་ཁ་གྲངས་ཀྱིས་འདྲ་བ་གཡས་བརྐྱང་གིས་ཞུ་བར་གྱུར་པ། ཞེས་བྱ། དེ་ནས་ཕྲེང་བ་དེ་རང་གི་ཕྲེང་རྡོག་རེ་རེ་ནས་པདྨ་གང་བ་ནས་སྐྱེས་པ་རེད། ཕྲེང་རྡོག་རེ་རེ་ནས་པདྨ་གང་བ་ནས་སྐྱེས། འོ་ན་ནི་གལ་ཏེ་མ་འགྲིག་ན་ཕྲེང་བ་གཅིག་ལ་པདྨ་གང་སྐྱེས་ནས་འགྲིག་གི་འགྲིག་རེད། དེ་བྱུང་ན་སོ་སྐྱེས་པ་རེད། གཡས་བརྐྱང་གིས་ཞུ་བར་གྱུར་ཏེ་ཕྲེང་རང་འདྲའི་ཤེས་པ་ཅན་དང་དེ་ཡེ་ཤེས་པ་གཅིག་པ་ཅིག་ཅན་དང་དེ་གཉིས་སུ་ཡེ་ཤེས་པ་ཅན་དང་འཛིན་པ་ཕྲེང་བ་པདྨ་གང་བ་ཚང་བ་ཅིག་ལ་སོན་ཏེ། དེ་ལ་དུང་ཆོས་ལྟ་ལ། དེ་ནི། སྔར་བཞིན་ཨ་ཀ་མ་ཤ་ཏ་བ་དང་དེ་དེའི་ཕྲེང་བ་གསུམ་དུ་བྱས་སྐྱེས་པ་དེ་མཆོད་པ་དེ་པདྨ་གང་སྐྱེས་པ་མཆོད་པ་དེ། དེ་ནས་རང་སྔགས་འབྲུ་གསུམ་བཏགས་པ་ནི་ཆོས་མི་ཟད་དེ། པདྨ་ནནྡི་ཤྲཱི་ཧཱུྃ་ག་ཨོཾ་ཨ་ཧཱུྃ་ཟེར་འདི་ནང་མཆོད་ཅིག་ཕུལ། དེ་ནས་སྔགས་བཟླ་ཡག་དེ་ལ་པདྨ་ནནྡི་ཤྲཱི་ཧཱུྃ་ཟེར་ནས་འདི་ཨོཾ་སྭཱ་ཧཱ་ཧཱུྃ་ཕཊ་ཟེར་གཉིས་ཁྱད་མེད་པ་རེད། དེ་ཉིད་སྔགས་དེ་ཉིད་གང་རུང་ཅིག་བརྒྱ་རྩ་བརྒྱད་འདི་དུས་རྒྱུན་21་བཏོན་འདི་རེད། སརྦ་ནི་བརྒྱ་རྩ་བརྒྱད་ཟེར། དེ་གསུང་དུ་ཡོད་ཀྱི་ཡོད་ཚེ་རང་རྣམ་པ་ཆོས་ཟེར། ཕྲེང་བ་དེ་ཡང་དེ་ནི་གཞོན་ནུ་མ་ཉམས་པར་བསྐུལ་བའི་སྐུད་པ་དགུ་སྒྲིལ་མཛད་པ་འདྲའོ། སྐུད་པ་དེ་ཡང་བསྙེན་པར་སོགས་བྱ་བ་ནི་ཕྲེང་བ་དེ་ཁྲིམས་དེ་ནང་ཁྲིམས་ཡིན་པ་དང་། མདོ་ཕྱི་མདོ་སོགས་དེ་འདྲ་གི་བྱ་ལས་ཡིན་པ་གང་ལ་ཕྲེང་བ་སྐུད་པ་དེ་ཡང་ཕྱི་ཁྲིམས་ཡོད་ཅེས་གོ། དེ་ནས་འདས་པའི་ཚེ་ནས་ཕྲེང་བ་དེ་ནི་ཁ་སང་ཞུས་པའི་ནང་བཞིན་ཞི་བ་ལ་མཛུབ་མོའི་སྒང་ལ་བཞག་རྒྱས་པ་ལ་གུང་མོའི་སྒང་ལ་བཞག་དབང་གི་བཟླས་པ་བྱེད་པ་ནི་སྲིན་ལག་སྒང་ལ་བཞག་དྲག་པོའི་བཟླས་པ་བྱེད་པ་ནི་མཐེའུ་ཆུང་ལ་བཞག་སྟེ། དེ་ཡང་དུ་མཛུབ་མོ་སྒང་བཞག་དུས་ལས་སླ་བ་སྟེ་སྲིན་ལག་དང་མཐེའུ་ཆུང་ལ་བཞག་ཡག་དུས་ཚོད་གཉིས་པོ་དེ་ཡུན་རིང་པོ་བྱེད་པ་ཚོ་ཁག་པོ་ཡོད་དེ། དེ་འཕྲུལ་འཁོར་གཅིག་ཏུ་ཡང་ཚུལ་གཅིག་ཏུ་ཚུགས་ཙང་དེ་ནས་ཡང་ལྷག་མ་དེ་ཡང་ཚོད་དང་མཛུབ་མོ་སྒང་ལ་བྱེད་པའི་སྐད་ཆ་བ་དེ་དེ་རྒྱ་གཞུང་དགོངས་པ་ཞིག་ཀྱང་དེ་ཆོག་པ་རེད། དེ་དེ་ད་དུ་དེ་ཆོག་རེད། ཕྲེང་བ་འདྲེན་ཡག་དེ་ལ་དཔེར་ན་ཕ་རྒྱུད་ལ་ཕྲེང་བ་གཡས་པས་འདྲེན་རོགས་མ་རྒྱུད་ལ་གཡོན་པས་འདྲེན་དེ་འདྲའི་རེད། དེ་ཡང་ཕྱིར་ལྡོག་ལྡོག་པ་བྱེད་པ་ག་ནི་ཕྲེང་བ་ཕྱི་ལ་ཕར་བསྐྱུར་རོགས། གསུངས། འདི་ནི་ཕྱག་རྒྱ་བསྙེན་སྒྲུབ་བྱེད་པ་ག་ནི་ཕྲེང་བ་དེ་ནང་དུ་ཐིམ་པ་རོགས། ལྡོག་པ་འདི་ཡིན་པ་ག་ནི་ཕྲེང་བ་དེ་ཕྱི་ལ་ཕར་བཏང་རོགས། དེའི་ཁྱད་པར་ཡོད་རེད། ད་དེ་འདྲ་བྱས་ད། ཕྲེང་བ་དེ་ཕྲེང་བའི་རྒྱུ་དེ་ལ་ཞི་བ་ལ་ནི་དུང་དང་21་དང་། མུ་ཏིག་ལ་སོགས་པ་དེ་འདྲ་དང་ཤེལ་དཀར་པོ་ལ་སོགས་པ་དེ་འདྲ་དང་པདྨ། དེ་ནི་པདྨ་དཀར་པོའི་ས་བོན་ལ་སོགས་པ་དེ་འདྲ་བྱས་པ་རེད། དེ་ནི་རྒྱས་པ་ལ། ད་རིན་པོ་ཆེ་ལ་སོགས་དེ་འདྲ་གི་ཕྲེང་བ་དང་། དེ་ནི་དབང་ལ། གང་ཟེར་གྱི་ཡིན་པའི་མེ་ཏོག་དམར་པོ་རིལ་བུ་དྲི་ཞིམ་དེ་འདྲ་དང་དེ་ད་ནང་བཞིན་ཙན་དན་དམར་པོ་དང་བྱུ་རུ་ལ་སོགས་དེ་འདྲའི་ཕྲེང་བ་བྱས་པ་འདྲ། དྲག་པོ་ལ་ལུང་ཐང་དང་ར་ཤ་ལ་སོགས་པ་ཕྲེང་ཕྲེང་སོགས་བྱས་པ་འདྲ། འདི་ནི་འདི་བྱས་རེད། དེ་འདྲ་ད་དེ་ཡིན་ཙང་སྤྱིར་བཏང་ནས་འདི་བོ་དྷི་ཙི་ནའི་ལས་མགོན་ཅིག་བྱས་པ་ཡིན་ཙང་། ཞི་རྒྱས་དབང་དང་ལས་སྒོ་ནི་བོ་དྷི་ཙི་ནའི་ལས་མགོན་བྱས་ཟེར་གསུངས་པ་ཡིན་ཙང་བོ་དྷི་ཙི་དེ་ལས་གཞི་ཐམས་ཅད་ལ་རུང་བ་བྱས། དེ་བྱས། ལས་གཞི་ཐམས་ཅད་ལ་རུང་བ་བྱས། ད་འདི་བྱས་ཙང་དེ་འདྲ་བྱུང་བ་དེ་འདྲ་བྱས། དེ་ལྟར་ན་དེ་ནི་ལག་པ་གཡོན་པའི་མཐེབ་ཆུང་སོགས་མཐེ་བོང་ལྕགས་ཀྱུས་སེམས་ཁར་ལྷ་བཀུག་ནས་རང་ལ་ཐིམ་པར་བྱས། དེ་ནི་མཐེ་བོང་སོགས་ཐིམ་པ་གང་དུ་རང་ལ་ལྷ་རེ་བསྟིམ་པའི་མོས་པ་བྱ་བ་འདྲ། ཕྲེང་བ་བྱ་བ་བྱ། དེ་ཡང་ཡོན་གྱི་སྙིང་པོ་ཉིད་ཉེ་སྙིང་ཉིད་རྩ་སྔགས་དང་ཕྲེང་སྔགས་ཉིད་དེ་དྲུག་ལ་བཟླས་བྱའི་སྔགས། ད་དྲུག་པོ་དེ་ལ་གཙོ་བོ་ཡོན་གྱི་སྙིང་པོ་ཉིད་ཉེ་སྙིང་རྩ་སྔགས་དེ་དེ་ག་དེ་ལ་སྔགས་འདོན་བཟླས་དམིགས་བྱེད་པ་གང་ལ་གཙོ་བོ་ཡོན་ཉིད་ལ་བྱེད་པ་རེད། ད་དེ་ཡང་བཟླས་བྱའི་སྔགས་རང་གི་ཐུགས་ཀའི་ཧཱུྃ་ཡིག་ལ་ཐིམ་དུ་བྱ་སྟེ། ལུས་དཀྱིལ་གཙོ་བོའི་ཐུགས་ཀའི་ཧཱུྃ་ཡིག་ལ་ཐོན་ཏེ། ཧཱུྃ་ཡིག་ཞབས་ཀྱུ་ལ་མར་ཐོན། ད་འདི་ད་ག་སང་བདག་བསྐྱེད་ནས་ཞུས་ན་ཡང་ངས་དྲན་ཡོང་གི་རེད། ལུས་དཀྱིལ་གཙོ་བོའི་ཐུགས་ཀའི་ཧཱུྃ་ཡིག་ལས་སྔགས་ཀྱི་ཕྲེང་བ་དེ། ཐུགས་ཀ་ལ་སྔགས་ཕྲེང་དུས་རྒྱུན་དུ་སོང་ཙང་རྗེས་གཅོད་འདྲ་ཡིན་ན་ཡར་མར་ཧཱུྃ་ཡིག་མཐའ་ལ། ཡར་མའི་མཐའ་འདི་ལྟར་ཧྲིལ་ཏེ་དེ་ནས་ཡར་མའི་མཐའ་ཡར་མར་དུ་བྱས་ན་སྔགས་ཕྲེང་རིམ་པ་གསུམ་གྱིས་བཀོད་ཡག་ཞོག་དང་། འདི་ལ་དེ་བཀོད་མི་དགོས་བྱས་ནས་ཧཱུྃ་ཡིག་ཁོ་ནས་སྔགས་ཕྲེང་ཐོན་བཞག་གི་རེད། ལུས་དཀྱིལ་གཙོ་བོའི་ཐུགས་ཀའི་ཧཱུྃ་ཡིག་གི་ཞབས་ཀྱུ་ནས་མར་སྔགས་ཀྱི་ཕྲེང་བ་དེ་བས། སྔགས་ཀྱི་ཕྲེང་བ་དེ། སྔགས་ཀྱི་ཕྲེང་བ་དེ། དེ་ཡང་ཁ་དོག་སྔོན་པོ་ཅན་ལྷ་ཡི་སྐུ་མདོག་ཐོན་པ་ཅན་སྔོན་པོ་ཅན་མིན་འགྲོ་རེད། ཡང་ལྷ་དབང་དུ་བསྡུ་བའི་རྟེན་འབྲེལ་བྱས་ཏེ། དེ་ནི་ལྷ་དབང་དུ་བསྡུ་བའི་རྟེན་འབྲེལ་བྱས་ནས་ཡང་དམར་པོ་ཅན་མིན་འགྲོ་རེད། གང་ལྟར་ཡང་སྔགས་ཀྱི་ཕྲེང་བ་དེ་སྔགས་འོད་ཟེར་དང་། སྔགས་ཀྱི་ཕྲེང་ཐག་འོད་ཟེར་ཕྲེང་ཐག་གི་རྣམ་པ་ལ། ཕྲེང་ཐག་ལ་ཕྲེང་བ་བརྒྱུས་པ་འདི་འོད་ཟེར་ལ་སྔགས་བརྒྱུས་བཞག་པ་རེད་འདི་ཅིག་གིས། ནང་རོལ་བྱུང་ནས་ཧཱུྃ་ཡིག་ཞབས་ཀྱུ་ནས་ཐོན། ནི་སྙིང་གའི་ལུས་དཀྱིལ་གཙོ་བོའི་ཡབ་ཡུམ་གཉིས་བྱུང་མཚམས་ནས་ཐོན། དེ་ནས་གཞི་ཡི་ཧེ་རུ་ཀ་ཡོད་རོ། གཞི་ཡི་གཙོ་བོ་གཞི་ཡི་ཧེ་རུ་ཀ་གཙོ་བོ། ད་དེ་གཙོ་བོ་མ་གཏོགས་ཅིག་ཡོད་མ་རེད། གཞི་ཡི་ཧེ་རུ་ཀའི་ཐུགས་ཀ་ནས་མར་བརྒྱུད། ནི། གསང་གནས་ནས་རྡོ་རྗེ་རྩེ་ནས་ཐོན། ཡུམ་གྱི་པདྨའི་ནང་དུ་ཞུགས། ཡུམ་རྡོ་རྗེ་ཕག་མོའི་སྐུ་ཡི་དབྱིབས་ཀྱི་གྱེན་དུ་སོང་། དེ་ནས་ཡུམ་གྱི་ཞལ་ནས་ཐོན། གཙོ་བོ་གཞི་ཡི་ཧེ་རུ་ཀའི་ཞལ་དུ་ཞུགས། ཡུམ་གྱི་ཞལ་ནས་གཞི་ཡི་ཧེ་རུ་ཀའི་ད་ཞལ་དུ་ཞུགས། མགྲིན་པ་ནས་མར་སོང་། སྙིང་གའི་ཧེ་རུ་ཀའི་ཞལ་དུ་ཞུགས། ཐུགས་ཀའི་ཧཱུྃ་ཡིག་ཐིམ། ད་དེ་ན་ཧེ་རུ་ཀ་གཉིས་ལ་སྐོར་རྒྱག་དེ་རེད། ད་ནང་གི་ཧེ་རུ་ཀའི་ཐུགས་ཀ་ནས་བརྒྱུད། བྱང་སྡོམ་ནས་ཐོན། གཞི་ཡི་ཧེ་རུ་ཀའི་གསང་གནས་ནས་ཐོན། ཡུམ་གྱི་གཞི་ཡི་ཧེ་རུ་ཀའི་ཡུམ་གྱི་ཞལ་ནས་ཐོན། ཡབ་གཞི་ཡི་ཧེ་རུ་ཀའི་ཡབ་ཀྱི་ཞལ་དུ་ཞུགས། ཡང་དེ་ནས་མར་ཞུགས། སྙིང་གའི་ཧེ་རུ་ཀའི་ཞལ་ནས་ཞུགས། ཐུགས་ཀའི་ཧཱུྃ་ལ་ཐིམ། ཐུགས་ཀ་ནས་ཚུར་འཁོར་འཁོར་ནས་འཁོར་དེ་ལ་དུ་ལིའི་བཟླས་པའམ་ཁྱོགས་ཀྱི་བཟླས་པ་ཟེར། ད་དེ་བཞིན་ད། དེ་བཟླས་པ་ལ། རྡོ་རྗེའི་བཟླས་པ། རྡོ་རྗེའི་བཟླས་པ། དོན་རྩེའི་བཟླས་པ། དུ་ལིའི་བཟླས་པ། ཁྱོགས་ཀྱི་བཟླས་པ། གོང་བུའི་བཟླས་པ་ཞེས་དེ་ནི། འདི་ལས་ཡོད་རེད། ཁྲོ་བོའི་བཟླས་པ། ཁྲོས་པའི་བཟླས་པ་སོགས་བཟླས་པ་དྲུག་ནས་བཤད་པ་སྟེ། རྡོ་རྗེའི་བཟླས་པ་དེ། རྡོ་རྗེའི་བཟླས་པ་འདི་རེད་བ། སྔགས་ངག་ནས་ཁ་ནས་མ་བཏོན་པ་ཞིག་ནས་ཡིད་ཀྱིས་པའི་རླུང་འགྲོ་འོང་ལ་དམིགས་བྱ་བ་སྟེ། གསང་འདུས་མགོ་དེ་ཡོང་ཡོང་། གསང་འདུས་པའི་མགོ་དེ། བཟླས་པའི་མགོ་དེ་ལ་ཨོཾ་ཨཱཿཧཱུྃ་ཟེར་བཞག་ཡ་ཡོང་བ་དེ་ལ་ངས་དོན་བཟླས་བྱས་ནས། རླུང་འབྱུང་འཇུག་གཉིས་པོ་དེ་དམིགས་ནས་ ཡིད་བཟླས་བྱ་རེད། ད་དེ་ནས་ངག་བཟླས་དེ་ད་ངག་བཟླས་དེ་ལ་ཁྲོ་བོའི་བཟླས་པ་ཁྲོས་པའི་བཟླས་པ་དེ་ཚོ་ཁྲོ་བོའི་ངག་བཟླས་རེད་བ། དེ་ནས་དེ་ཡང་གུང་གུའི་བཟླས་པ་ཟེར་ན་དེ་རང་གི་སྔགས་བཟླས་ཐམས་ཅད་འོད་འབར་བར་སེམས་བཟུང་བ་དེ་ལ་དེ་ནས་གུང་གུའི་བཟླས་པ་དེ་རེད། སྔགས་བཟླས་ཐམས་ཅད་འོད་ཀྱི་རང་བཞིན་པས་རྩ་བའི་དེ་ནས་མ་ཡིན་པར་འོད་ཀྱི་རང་བཞིན་རིག་རིག་ཡོང་བྱ་བ་རེད། དམ་ཚིག་གི་བཟླས་པ་ཟེར་ན་དེ་ག་ཚོད་ཞུས་མ། དམ་ཚིག་དེ་ལ་སེམས་ཅན་དོན་བྱེད་དང་དེ་སངས་རྒྱས་མཆོད་པ་དང་སེམས་ཅན་དོན་བྱེད་པ་གཉིས་པོ་དེ་རིགས་ལྔའི་དམ་ཚིག་ནང་ཡོད་པ་ཡིན་ཙང་། དེ་ནི་སྙིང་གའི་སྔགས་ཕྲེང་ལས་འོད་ཟེར་ད་དེ་བཞིན་ཡི་དམ་གཞན་མ་དག་ཡིན་ཡོད་ན་ཞེས་སྙིང་གའི་སྔགས་ཕྲེང་ལས་འོད་ཟེར་འཕྲོས། དེ་ནི་ཕྱོགས་བཅུའི་སངས་རྒྱས་ཞིང་ཁམས་ཀྱི་རྒྱལ་བ་སྲས་མཆོད་པ་ཕུལ། རྒྱལ་བ་སྲས་ཀྱི་སྐུ་གསུང་ཐུགས་བྱིན་རླབས་དེ་ནི་སྐུ་དང་ཡིག་འབྲུ་ཕྱག་མཚན་སོགས་པ་རྣམ་པའོ། ཡང་ན་དབུ་དམར་པོ་ཡིག་འབྲུ་རྣམ་པ་རུ། མཚམས་མཚམས་ལ་བདུད་རྩིའི་རོ་སྐར་མ་ཚང་བདུད་རྩི་སུ་འདོད་པ་བྱ་ཆོག་རེད། མཚམས་མཚམས་ཆུ་ཡི་རྒྱལ་བ་སེམས་བྱ་བ་སེམས་བྱ་བ་ཁྱད་པར་དུ་ཡང་། གནས་ཡུལ་དུར་ཁྲོད་ལས་ཡུལ་24་ལ་སོགས་པ་དུ་ན་བཞུགས་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཐུགས་རྒྱུད་ཀྱི་མཆོད་པ་ཕུལ། དེ་ཐམས་ཅད་སྐུ་ཡི་བྱིན་རླབས་ཐམས་ཅད་དཔལ་ཧེ་རུ་ཀ་ལ་སོགས་པ་བསྟན་དང་བསྟན་མ་བཅས་སྐུ་ཡི་རྣམ་པ། གསུང་གི་བྱིན་རླབས་ཐམས་ཅད་གསང་སྔགས་སྙིང་པོ་ཉིད་གསུང་སྔགས་ཀྱི་རྣམ་པ་དང་ཨ་ལི་ཀ་ལི། ནི་དབྱངས་གསལ་གྱི་རྣམ་པ། ཐུགས་ཀྱི་བྱིན་རླབས་ཐམས་ཅད་ཕྱག་མཚན་དེ་ནས་ཁ་ཚང་བ་དང་ཁ་ཚང་བ་དང་དེ་རྡོ་རྗེ་དྲིལ་བུ་སོགས་དེ་འདྲའི་རྣམ་པ་དང་བྱས་འདུག་ཡང་མཚམས་མཚམས་ལ་ཡང་སྐུ་ཡི་བྱིན་རླབས་ཐམས་ཅད་ལ་ཨོཾ་ཡིག་དཀར་པོ་དང་བདུད་རྩི་དཀར་པོའི་རྣམ་པ་རུ། གསུང་གི་བྱིན་རླབས་ཐམས་ཅད་བདུད་རྩི་དམར་པོ་དང་ཨ་ཡིག་དམར་པོའི་རྣམ་པ་རུ། ཐུགས་ཀྱི་བྱིན་རླབས་ཐམས་ཅད་ཧཱུྃ་ཡིག་སྔོན་པོ་དང་བདུད་རྩི་སྔོན་པོའི་རྣམ་པ་ལས་ཀྱང་དུ་ནའང་སེམས་མེད་པར་བྱ་བདུད་རྩི། བསྙེན་པ་མང་པོ་ཅན་ཡུན་རིང་པོ་དང་གང་ཚེ་དམིགས་པ་དེ་མང་པོ་ཁ་འཐོར་རྒྱུ་ཡོད་ན་ཐག་མ་ཆད་པ་དེ་ཡག་པོ་རག་དང་། དམིགས་པ་གཅིག་གཅིག་གཉིས་ཨུ་ཚུགས་རྒྱག་པོ་དེ་ཡང་དེ་ཏོག་ཙེ་སུན་ཉེར་སྙིང་པོར་ཆགས་པ་ཏོག་ཙེ་ཐང་ཆད་རྒྱུ་བྱུང་དང་། དམིགས་པ་ཚུལ་ཚུལ་འདྲ་མ་འདྲ་བྱ་ཆོག་རེད། དེ་ནི་བྱ་ན། རང་དོན་གྱི་དམིགས་པ་དེ་ད་རང་བྱིན་གྱིས་བརླབས་དམིགས་པ་དེ། ད་གཞན་དོན་གྱི་དམིགས་པ་དེ་རང་གི་སྙིང་ག་ནས་དེ་སྙིང་གའི་སྔགས་ཕྲེང་ལས་འོད་ཟེར་འཕྲོས། དེ་བ་སྤུའི་བུ་ག་ནས་ཕར་སོང་སེམས་ཅན་ཐམས་ཅད་ལ་སྣོད་ཀྱི་འཇིག་རྟེན་ཐམས་ཅད་གཞལ་ཡས་ཁང་བཅུད་སེམས་ཅན་ཐམས་ཅད་ལ་དབང་བསྐུར་དེ་འདྲས་ཀྱང་སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པའི་གོ་འཕང་ལ་བཀོད། དེ་ཐམས་ཅད་ཀྱི་ཞལ་ནས་སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པའི་གོ་འཕང་ལ་བཀོད། དེ་ནས་དཀྱིལ་འཁོར་རང་གི་ལུས་ཀྱི་ལྷ་ཚོགས་ཐམས་ཅད་དང་སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པར་གྱུར་དེ་ཐམས་ཅད་ཀྱི་ཞལ་ནས་སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པར་གྱུར་ཡོང་རོགས་དེ་ཐམས་ཅད་ཀྱི་ཞལ་ནས་སྔགས་ཀྱི་སྒྲ་འུ་རུ་རུ་སྒྲོག་མེད་པ་བྱས་ནས་ཡང་སྔགས་བཟླ་བར་འགྲོ། འོ་དེ་འདྲ་དུ་རང་དོན་དུ་དམ་ཚིག་གི་བཟླས་པ་དང་དེ་རེད། འདི་ནི་ཁྲོ་བོའི་བཟླས་པ་དང་ཁྲོས་པའི་བཟླས་པ་གཉིས་ཏེ། ཁྲོ་བོའི་བཟླས་པ་ཟེར་ན་དེ་སྔགས་འདི་ད་གིན་ཚོགས་འཁོར་རོ། ད་དེ་ནི་སྔགས་འདི་ཡབ་ཀྱི་ཞལ་ནས་ཐོན་ཡུམ་གྱི་ཞལ་དུ་ཞུགས། དེ་ནས་གསང་གནས་ནས་གསང་གནས་ཡུམ་གྱི་བྷ་ག་ནས་ཚུར་རྡོ་རྗེ་རྣམས་སུ་ཡང་ཐུགས་སུ་ཚོགས་འཁོར་ཡོང་བ་དེ་ལ། ཡབ་ཀྱི་ཞལ་ནས་ཡུམ་གྱི་ཞལ་དུ་ཞུགས། དེ་ནས་ཡང་གསང་གནས་སུ་ཚོགས་འཁོར་ཡོང་བ་དེ་ལ་ཁྲོ་བོའི་བཟླས་པ་རེད། ཁྲོས་པའི་བཟླས་པ་ཟེར་ན་སྔགས་དེ་སྔགས་སྒྲ་དང་བཅས་པ་འདོན་པ་རེད། དེ་སྒྲ་གསལ་པོ་ཞིག་འདོན་པ་རེད། ད་འདི་རེད། འདི་གཞན་དེ་འདྲ་ཞིག་མིན་འདུག་བཟླས་པའི་སྐོར་རེད། དེ་ནས་བཟླས་པ་བྱེད་པ་ནི་བཟླས་པའི་སྐྱོན་བརྒྱད་དང་བྲལ་བ་བྱེད་པ་རེད། བཟླས་པའི་སྐྱོན་བརྒྱད་དེ། བཟླས་བརྗོད་བྱེད་ཕྱིར་མང་ཉུང་མི་བཟླས་ཤིང་། སྒྲ་ཆེར་མ་ཡིན་ཧ་ཅང་ཆུང་བ་མིན། སྨྲ་ཞིང་མ་ཡིན་གཞན་དུ་གཡེང་ཞིང་མིན། གོ་རྒྱུ་ཀླད་ཀོར་ཙམ་ན་ཉམས་པའི་མི་ཟེར་ནས། དེ་ནི། བཟླས་བརྗོད་བྱེད་མི་ཉུང་མི་བཟླས་ཤིང་། སྒྲ་ཆེར་མ་ཡིན་ཧ་ཅང་ཆུང་བ་མིན། སྨྲ་ཞིང་མ་ཡིན་གཞན་དུ་གཡེང་ཞིང་མིན། གོ་རྒྱུ་ཀླད་ཀོར་གོ་རྒྱུ་ཀླད་ཀོར་ཉམས་པ་དང་ཚད་ན་ཉམས་པའི་མི་ཟེར་ནས། དེ་བརྒྱད་པོ་དེ་སྐྱོན་བརྒྱད། བཟླས་བརྗོད་མི་ཉུང་མི་བཟླས་ཤིང་། མགྱོགས་དྲགས་ནས་སྔགས་དེ་མགྱོགས་དྲགས་བརྗོད་ནས། སྔགས་དེ་དུམ་བུ་གཅིག་བཟླས་ཕྱིན་པ་བཟོ་རོགས། དུམ་བུ་གཅིག་བཟླས་ཕྱིན་པ་བཟོ་རོགས་པས། དེ་ཡང་མི་འགྲིག་ཧ་ཅང་པས། ཡིག་འབྲུ་སེམས་རེ་ནས་མེད་པ་བྱས། ཡིག་འབྲུ་ཐམས་ཅད་མ་དུམ་བུ་གཅིག་ལ་མ་བཟླས་ཕྱིན་པ་བཟོ་རོགས་བྱས་ནས་དེ་ཡང་མི་འགྲིག་རེད། དཔེར་ན་ཧཱུྃ་གསུམ་སྟོན་པ་ཨོཾ་གསུམ་སྟོན་པ་གཅིག་བཟླས་ཀྱང་རུང་། ཧཱུྃ་གསུམ་སྟོན་པ་གཅིག་བཟླས་ཀྱང་རུང་དེ་འདྲ་འདི་ལ། ཡིད་འདི་ཅེས་བྱ་བ་ཨོཾ་ཧྲཱིཿ་ཅེས་འོ་གི་རྟགས་ནང་ན་ནི་ནང་ན་དེ་ལྟ་སྟེ་བ་མ་འདྲེས་ཡོང་བ་གསུངས་རོ། འདྲེས་འདྲེས་ཡོང་རྒྱུ་ཡོང་དོ། མི་འདོད་ན་མི་འདོད་ན་སོང་ང་ཚོས་ནི་དེ་ལན་ཡོང་བ་སོང་མ་བ་བ་ཚར་སོང་སྟེ་དེ་བཞིན་དུ་ཚུལ་སྔགས་ཚུལ་དུམ་བུ་གཅིག་འདོད་པའི་ཚུལ་དུ་སྒྲ་སྒྲ་ཀྱང་། མི་ཉུང་ཟེར། མི་བཟླས་ཞེས་ཟེར་ཡང་ཡིག་འབྲུ་རེ་ནས་ཕར་དབྱངས་ཐོན་ནས་ག་ལེ་ག་ལེ་བཏོན་ཏེ་དེ་མི་འགྲིག་རེད། ག་ལེ་ག་ལེ་ལ་ཨོཾ་ཧྲཱིཿ་ཞེས་རེ་འདོན་དུ་ཟེར་མ་ག་ལེ་བཏོན་ཏེ་དེ་མི་འགྲིག་རེད། དེ་མི་འགྲིག་པའི་ཡིག་འབྲུ་རེ་རེ་ནས་འདོན་པ་ལྟ་བུ་མི་རུང་། དེ་ཡང་དྲེགས་པ་ཡང་འདྲ་ཡོད་དམ་འབད་རྩོལ་བྱ་དྲེགས་པ་ཡང་འདྲ་བ། ཤི་རུ་སོ་དྲེགས་པ་ཡང་འདྲ་བ། ཨ་ཟེར་ཏེ་དུ་དེ་ཡང་དེ་འདྲ་སོ་དེ་འགྲིག་ཡོད་མ་རེད། མི་ཉུང་བས་སྒྲ་ཆེར་མ་ཡིན་ཟེར། ཧ་ཅང་གསལ་དྲགས་ནས་རང་གི་དྲན་འཛིན་ལ་གོ་བ་དེ་ལྟ་ནས་འགྲིག་ག་མ་དུས་ཆེན་བསྙེན་པ་བཏང་གང་ལ་རང་གི་ཚིག་རོགས་པས་གོ་ཡག་འདུ་ཆེན་མ་ཡིན་པ། ཧ་ཅང་ཆུང་དྲགས་པ་ཧ་ཅང་ཆུང་དྲགས་རང་གིས་མ་གོ་འདྲ་བ་མ་ཡིན་པ། ད་ཁྲིད་ལས་ངས་མ་གོ་དུ་ཆེ་རང་གིས་གོ་དུ་ཆེ་ཟུར་ཙམ་ཡིན། དེ་རེད་དེ་མི་ཉུང་མེད་དུ་ཆེ་སྒྲ་ཆེར་མ་ཡིན་ཧ་ཅང་ཆུང་། ཏི་ཕུ་གསང་སྔགས་སྡོང་པོ་ཙམ་ལ་རས་ཆུང་རྡོ་རྗེ་གྲགས་པ་དེ་ཏི་ཕུ་གསང་སྔགས་སྡོང་པོ་ཙམ་བསྟན་རོགས། ཏི་ལོ་རྡོ་རྗེ་འདི་ཡང་འཛོམས་ལོ། བཀའ་དྲིན་བཀའ་གནང་ཡང་། རས་ཆུང་རྡོ་རྗེ་གྲགས་པ་ཏི་ཕུ་གསང་སྔགས་སྡོང་པོ་ཙམ་ལ་ཉི་མའི་མཁའ་འགྲོ་ཞུ་སྒོ་ཆོས་སྒོ་ཞུ་བ་ཕེབས་རོགས། ཏི་ཕུ་གསང་སྔགས་སྡོང་པོ་སྐུ་མདུན་བླ་མའི་རང་ཤག་ནས་བཞུགས་གཟིམ་ཆུང་ལ་བའི་སྒྲུབ་ཕུག་ལ་བཞུགས་ཀྱི་ཡོད་རེད། རས་ཆུང་བཞུགས་ས་དེ། དེ་དང་བླ་མའི་ཐུགས་དམ་ཐུན་མ་ཡིན་པའི་དོན་དག་ ང་མ་གནང་བའི་ལྐོག་ཏུ། དེ་ལས་ངག་མ་ཞུ་བའི་འོ་གནང་རེད་ནས་ད་དུང་ང་ལ་མ་གནང་བའི་ལྐོག་ཏུ་མ་ཡིན་པས་ན་ཡི་དམ་གྱི་མེད་འགྲོ་བ་བསམ་པས། དེ་ནས་ཧ་མེད་བསམ་པས། དེ་ནས་ཞོགས་ཀ་སྔ་པོ་སྔ་པོ་བར་བླ་མ་ཐུགས་དམ་ཞུ་བ་ཁ་ཐུག་ལ། རས་ཆུང་ལ་ག་ལི་ལ་ཡང་མ་གནང་བ་ཅན་ག་ལི་ལ་ཡང་སྒོ་ཡང་འཛུལ་ནས་བླ་མའི་ཞལ་འདོན་ག་གསུང་དུ་ཨམ་ཅོག་ཉན་ག་ཕྱིན་ཟེར། སློབ་མ་ལྔ་རོ་ག་ཟེར་གི་འདུག་ཟེར། ཙི་ཏི་བླ་མ་ཏི་ཕུ་ཚང་དང་སྔོན་གྱི་ཡོད་རེད་བ། ནག་ཁུང་ཡིན་ནས་ཁྲིད་ཡོད་རེད་པས། ཁྲིད་དེ་སླེབས་ཀ་བུ་རས་ཆུང་པ་གང་ཡིན་པ་ཟེར་གསུངས་རེད་པས། ངོ་མཚར་བྱུང་བ་རེད་པས། དེ་བླ་མའི་གསུང་དུ་གོ་ཁྲིད་ནི་མ་གཏོགས་ཞེ་དྲག་བྱས་ཁྲིད་ནི་མ་གཏོགས་ཉན་ཐུབ་མེད་ད་དོ། དེ་ལ་ང་དེ་ལ་མ་ཤེས་མ་ཡིན་ད་ཧ་ཅང་པའི་གསལ་དྲགས་མ་ཡིན་པ། མི་གསལ་དྲགས་ནི་རང་གིས་མ་གོ་ལྟ་བུ་མ་ཡིན་པ། དེ་ཡང་དེ་ནི་ལྕེ་ཐེབས་ཟེར་ཡ་དང་རྐན་ནས་ཐོན་དགོས་འདྲ་བོ། སོ་དང་མཆུ་ལ་ཡི་གེ་སྐྱེ་གནས་ཡོད་ཙང་ལྕེ་ཐེབས་སོ་དང་རྐན་དང་སོགས་དེ་འདྲ་གི་ཕྲན་སྐྱེ་གནས་ཡོད་ཙང་དེ་ཚོ་ཐོན་པ་དེ་ཚོ་གོ་བ་རེད་མ་གཏོགས། ལས་ཅན་རྡོ་རྗེ་མ་ཡིན་ཧ་ཅང་ཆེ་མ་ཤེས་མ་ཡིན་ཟེར་སྐད་ཆ་ཤུགས་ཤུགས་ཀྱིས་བྱས་ན་ནི་སྔགས་འདོན་པ་དེ་རིག་སྔགས་ཆེད་དུ་ཕུར་བུས་བཏབ་པ་ཟེར་ཆོག་དེ་ཡིན། རིག་སྔགས་ཆེད་དུ་ཕུར་བུས་བཏབ་པ་ཟེར་ཏེ། ཚིག་གི་ཕུར་བུས་བཏབ་པ་ཟེར། ཚིག་གི་ཕུར་བུས་བཏབ་པ་ཟེར། དཔེར་ན་ཆུ་དེ་ཁུ་ཐུག་འགྲོ་སར་ཡོད་པ་ཕུར་བུ་ཞིག་ན་དེའི་དཀྱིལ་དེ་ཤིང་གི་ཕུར་པ་རུ་སྲིན་པོ་བརྒྱབ་ཞིག་ན་ཆུ་དེ་ཁུ་ཐུག་འགྲོ་མི་ཟེར་ཁོ་བསྐོར་མི་འོང་། དམ་ཞིང་རིག་སྔགས་ཀྱི་ནུས་པ་དེ་ཐ་མལ་པའི་ཚིག་གིས་བཅད་པའི་སྒང་ལ་རིག་སྔགས་བཅད་དོ་ཟེར་ཕུར་བུས་བཏབ་པ་ཟེར། རིག་སྔགས་ཀྱི་མཚམས་དེ་བཅད་ཚིག་གི་ཕུར་བུས་བཏབ་པའི་སྒང་ལ་སྔགས་ཀྱི་ནུས་པ་དེ་ཕར་གནོན་ཟེར། ཞུ་ན། སྙིང་པོ་ཐོག་ཀ་རི་ན་སྔགས་སྐད་ཤུགས་ཤུགས་ཅན་ཅིག་ཡོད་ན་ངག་བཅད་བྱ་བ། ངག་བཅད་ཀྱི་ནུས་པ་ཆེ་ཡང་། ནུས་པ་ཆེ་ཡང་། མ་ཤེས་མ་ཡིན་ཟེར། མ་ཤེས་ན་གཞན་དུ་གཡེང་ཞིང་མི་ཟེར། སེམས་གཡེང་དུ་བསྡད་ཡ་དེ་ནུས་པ་ཆུང་ཟེར། སེམས་མ་ཡེངས་པ་ཅིག་སྟོན་ཐུབ་ན་ཡག་ཤོས་དེ་རེད། བཟླས་བརྗོད་འདི། བཟླས་བརྗོད་དང་ནི་དཀའ་ཐུབ་སོགས་ཡུན་རིང་དུ་སྤྱད་དེ་ཀྱང་སེམས་གཞན་གཡེང་བར་བྱས་ན་ནི་དེ་ཉིད་རིག་པའི་དོན་མེད་གསུངས། བཟླས་བརྗོད་དང་དཀའ་ཐུབ་སོགས་ཐམས་ཅད་པའི། ཡུན་རིང་དུ་ཡུན་རིང་པོ་བྱས་པ་ཡིན་ན་ཡང་ཀྱང་རེད། སེམས་གཞན་གཡེང་བར་བྱས་ན་ཟེར། བཟླས་བརྗོད་དང་དཀའ་ཐུབ་སོགས་ཡུན་རིང་པོ་བྱས་པ་ནི་སེམས་གཡེང་ནས་བྱས་པ་དེ་ལ། དེ་ཉིད་རིག་པ་དེ་ཉིད་རིག་པ་ཟེར་བཅོམ་ལྡན་འདས་ཟེར་རེད། བཅོམ་ལྡན་འདས་ཀྱིས་དོན་དག་མེད་གསུང་གི་ཡོད་ཟེར་རེད། སེམས་མ་ཡེངས་པ་ཅིག་ཡིན་དགོས་རེད། སེམས་མ་ཡེངས་ཐོག་མཐའ་བར་དུ་སེམས་མ་ཡེངས་པ་ཡོང་མ་ཡོང་ཡོང་ང་ཚོ་ཁག་པོ་རེད། དེ་ནས་མཚམས་མཚམས་གསལ་ལྟ་གི་ལྟ་གི་བྱས། རེད་རེད། མ་གཞི་འཁོར་ལོ་སྡོམ་པ་དང་བདེ་མཆོག་དང་ཡི་དམ་དང་རྣལ་འབྱོར་མ་སོགས་བཀླགས་པར་འགྲོ་བ་ཟེར་བས་སེམས་གཞན་དུ་གཡེངས་ནས་བཏོན་ན་ཡང་སྔགས་ཀྱི་བྱིན་རླབས་འཇུག་རྒྱུ་ཡོད་རེད། བཀླགས་པར་འགྲོ་ཟེར་སྔགས་བཏོན་པ་ཙམ་འགྲུབ་པ་ཟེར་ཡོད་རེད། ཁོ་ཐུན་མོང་ཡིན་པ་ཡང་བཀླགས་པར་འགྲུབ་པ་ཟེར་ན་ཁོ་རང་ཐུན་མོང་ཡིན་པའི་ཁྱད་ཆོས་ཡོད་རེད། ཡིན་ན་ཡང་སེམས་མ་ཡེངས་པ་ཞིག་ན་ཡག་ཤོས་དེ་རེད། མ་ཤེས་མེད་གཞན་དུ་གཡེང་ཞིང་མེད། གུག་སྐྱེད་ཀླད་ཀོར་ཟེར་ན་གུག་གེའུ་གུག་སྐྱེད་ཟེར་ག་ན་གུག་ཟེར་ག་ན་གེའུ་དེ་རེད། སྐྱེད་ཟེར་ག་ན་འགྲེང་བུ་རེད། ཀླད་ཀོར་དེ་ཀླད་ཀོར་རེད་བ། ཚེག་ཟེར་ན་ཡི་གེ་ཚེག་ཉམས་པའམ་ཚེག་དྲག་ཟེར། ཚུལ་མ་ཉམས་པ། གི་གུ་དང་འགྲེང་བུ་དང་ཞབས་ཀྱུ་ལ་ག་ནི་ཚུལ་ཐམས་ཅད་ལ་སྒྲ་དེ་མ་ཉམས་པ་ཞིག་གནང་བ་རེད། གུག་སྐྱེད་ཀླད་ཀོར་ཚེག་རྣམས་ཉམས་མེད་ནས་ཟེར། གུག་སྐྱེད་ཀླད་ཀོར་ཚེག་རྣམས་ཉམས་མེད་ནས། འོ་ད། སྒྲ་གདངས་ཚོ་བྱུང་ན་མེད། སྒྲ་གདངས་ཚོ་སྒྲ་སྒྲ་ཤིན་ཏུ་སོ་སོ་གོ་ཡ་ཆགས་སོ་སྟེ། ཨ་ལས་དེ། ཡིན་ནའི་ད་ང་ཚོས་ཁ་སང་འདི་ན་ཨ་མདོ་ཡི་ཟིན་ན་འགྲོ་ཨ་རིའི་དགེ་བཤེས་མི་ཚོས་གསུངས་སོ་བྱས་ནས་ང་ཚོས་སྔགས་གང་དག་དག་སྦྱང་བ་རེད། ཡིན་ན་ང་ཚོ་བོད་པའི་སྐད་དེ། བོད་ཀྱི་སྐད་དེ། སན་སི་ཀྲི་ཏའི་སྐད། ཇི་མ་ཇི་བཞིན་གྱི་སྒྲ་གདངས་དེ་ཐོན་ཐུབ་ཀྱི་མ་རེད། ཟུར་ཆག་ཅིག་མ་གཏོགས། ཟུར་ཆག་མ་གཏོགས་ཐོན་ཐུབ་ཀྱི་མ་རེད། དཔེར་ན་རྒྱ་མི་དང་སོག་པོ་སོགས་ཕྱི་རྒྱལ་མི་ཚོ་ཁ་ཤས་ཀྱིས་བོད་སྐད་རྒྱབ་ན་སྐད་དེ་སྒྲ་གདངས་དེ་བོད་པ་རང་རྒྱབ་པ་ནང་བཞིན་ཡོང་མི་འདུག་ཟུར་པ་ཆགས་བྱུང་ནོ། དེ་སོགས་ཟུར་ཆག་མི་འདུག་ཡོང་མ་རེད། དེ་ནས་གང་ཤེས་མི་འདུག་བཏོན་བཞག་ན་སྔགས་བྱིན་རླབས་འཇུག་གི་ཡོད། དཔེར་ན་ལྐུགས་པ་གཅིག་གིས་ལྐུགས་བརྡ་བྱས་ནས་ཚིག་ལབ་མི་ཤེས། ལྐུགས་པ་གཅིག་གིས་དགོང་དག་བསམ་པ་ལོག་པ་ཡོང་ནས་ཁོ་ལྐུགས་བརྡ་བྱས་ནས་ལྐུགས་པའི་སྐད་རྒྱབ་བཞག་ན། ནང་ལོགས་ཐོན་པའི་མི་དེ་ཁོ་བསམ་པ་ལོག་ཡིན་པ་ཤེས། བློ་ངན་ཡིན་པ་ཤེས་ནས་ཁོ་སྙན་པ་རེད་པ་རེད་ཁོ། ཁོ་ཅག་ར་ས་བཅུ་པ་རེད་པ། ཁ་བདེ་པོ་ཞིག་སློང་ནས་རག་གི་རེད། ལྐུགས་པ་གཅིག་གིས་ལྐུགས་བརྡ་བྱས་ནས་ལྐུགས་པའི་སྐད་ཀྱང་སློང་ནས་རག་གི་རེད། སྔོན་མ་ལྷ་ས་ཆུ་ཤུར་ལ་རྒྱ་དམག་ཞོག་ཏུ་བ་དེ་མི་ལྷ་ས་ལྷ་སྒྲོན་དུ་དྲག་པོ་ཡོང་ཟེར། ལའོ་ཉེ་ལའོ་ཉེ་སློང་ཡོང་ཟེར་ཤ་གོ་འདྲ་ཏུ་བ། ལའོ་ཉེ་ལའོ་ཉེ་ལའོ་ཉེ་དེ་ཡོད། ཕོ་བ་ས་ལྷ་འབྱོར་འདི་ཁྱེད་ཀྱི་ཡིན་སྤོང་དེ། རུ་རེ་གོ་རེ་གོ། དེ་མ་ད་ལྟ་ཁོ་དེ་གའི་རྫོགས་ཡིན་རུང་ཐོག་ཡིན་མི་འདུག་སྔས་མ་ལྷ་ས་མ་ཆུ་ཆུ་མ་ལ་ཞུ་བ་དོ་བ་རྫོགས་དེ་ཡོང་གི་རེད། འོ་དེ་རེད་ཟེར་ད་དུ་གཅིག་པ་རེད། ཡིན་ན་གང་དག་དག་ཡོང་རེད། དཔེ་ང་ཡོད་ཀུན་གྱི་ལྷ་འདི་འདོད་པར་གྱུར། དེ་ནས་ཡིད་བཟླས་རྡོ་རྗེ་བཟླས་པ་དང་ངག་གི་དྲག་ཏུ་བཟླས་པའི་ཁྲོ་བོའི་བཟླས་པ་ཡང་བྱ་བ་ཅེས་གྲུབ་ཚུལ་ལ་གསུངས། གསང་སྔགས་དང་ཕྲེང་སྔགས་ནི་ད། དཔེ་ངས་ཚར་བསྟན་ན་ཁ་ཤས་སྔགས་མ་ཤེས་ཡོད་ན་ཡིན་དུ་ལག་གིས་བྱས་ཡོད། གཞན་མི་བདག་ཏུ་བསྟན་ཚར་བ། ཨོཾ་ཀ་རོ་ཀ་རོ་ཀུ་རུ་ཀུ་རུ་བནྡྷ་བནྡྷ་ཏཱ་ར་སྭཱ་ཧཱ་ཏཱ་ར་སྭཱ་ཧཱ་ཁྱོ་བ་ཡ་ཁྱོ་བ་ཧཱུྃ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 ་ཧ་ར་ཕཊ་མེ་ཕཊ་ར་ན་པ་ཙ་པ་ཙ་བ་ཅ་བ་ཅ་བ་ཙ་རུ་དྲ་རེནྡྲ། རུ་དྲ་རེནྡྲ་ཟེར་འདྲ། རུ་དྲ་རེནྡྲ་ཟེར་འདྲ། བ་ཅ་རུ་དྲ་རེནྡྲ། མ་ལ་བ་ལ་མི་ནི། ལ་མི་ནི་ཟེར་འདྲ། ལ་མི་ནི་འདྲ། གི་གུ་དེ་འདྲ་དེ་གི་གཞུག་གུ་དེ་དེ་ཙེ་གུ་གུ་ཙོག་གོ་བ་འདྲ་པ། ཡང་བ་ཅ་བ་ཅ་བ་ཙ་རུ་དྲ་རེནྡྲ་མ་ལ་བ་ལ་མི་ནི། ག་ན་ག་ན་སུ་ཏ་པ་ཏ་ལ་ག་ད་བུ་ད་ག་མ་ས་བ་ཏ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 ། ཨ་ག་འདྲ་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 ཨ་ག་འདྲ། ཅོན་རོན་ཇོན་ཇོན། ཇོན་ཇོན། དཔེར་ན་རྒྱ་ནག་དུ་སུ་ན་ཡི་གེ་འཛག་ཡོང་ཚེ་རྒྱ་ཟེར་དགོས་དང་། ཇོན་ཇོན་ཇོ་ཨོན་ཇོ་ཨོན་ཟེར། ཇོན་ཇོན་ཆ་མ་ཆ་མ། ཇོན་ཇོན་ཆ་མ་ཆ་མ་ཧོ་ཧོ་ཧི་ཧི་ཧུ་ཏི་ལི་སེ་སེ་རི་ལི་ཧུ་ལ་ཟེར་བའི་གང་ལ་མ་མ་ཟ་བ་ར་ཡ་པོ་ཏ་ན་པོ་ཏ་ན། ཨ་ན་འ་ན་པ་ན་མ་ཀིན་ཀི་ནི་ཁིན་ཀི་ནི་ནོ་ནི་ནི་མ་ར་ལི་ཤོ་བ་ཡ་ཤོ་ལ་ཟ་ཁ་ན་ཀ་ཀ་བ་ལ་ད་རི་ནི་མ་ད་ཤི་ད་མ་ཟ་སི་ནི་མུ་ནུ་ཁན་ད། མུ་ནུ་ཁན་ད་ར། པ་མི་ཏེ། སུ་ནནྡ་ཡི་ན་སུ་ནནྡ་ཡི་ན་ར་སི་སུ་ནནྡ་ཡི་ན་ར་སི་ར། ན་ར་སི་ར་མ་ལ་ང་ལ་ཐ་ར་ད་ར་ནི་སུ་མ་ནི་སུ་མ། མུ་ནུ་ཁན་ད་བྱས་ན་མུ་ནུ་ཁ་ཨེན་ད་བྱས་ནི་འགྲོ་རེད། མུ་ནུ་ཁ་སི་མི་རེད་བ། མུ་ནུ་ཁ་སི་མི་རེད། དུས་རྒྱུན་ང་ཆོས་སུ་ན་ཡོང་བ། མུ་ནུ་ཁ་ད་ཨ་མ་ནུ་ཁ་སི་མུ་ནུ་ཁ་སི་མི་རེད། ཨ་མ་ནུ་ཁ་སི་མི་མ་ཡིན་ཆ་རེད། ཁ་ཤས་ཨ་མ་ནུ་ཁ་སི་ཡོང་བ་དེ་ཆུ་ཆུ་ཨ་མ་ནུ་ཁ་རེད། ཨ་ཞེས་པ་ཁ་སི། ཆུ་ཆུ་འདི་མི་ཕལ་ཆེར་ནི་ཟེར་ཡོད་དེ། ཨ་མ་ནུ་ཁ་མུ་ནུ་ཁ་ཨ་མ་ནུ་ཁ་ཟེར། ཨ་ཞེས་པ་ག་ཚོད་རེད་བ། ཨ་མ་ནུ་ཁ་ཟེར་མི་མ་ཡིན་ཅོག་རེད། འདི་ལ་ག་ག་རེད་དེ། མུ་ནུ་ཁ་ཟེར་མི་ཟེར། ཨ་བ་ག་འུ་ཆོ་ལ་ཨ་ཟེར་ཨེན་ཏར་ཟེར་ཨེན་ཏར་ཟེར་ག་དྲི་མ་ཟེར། ས་མན་ད་ཡི་ས་ས་མན་ད་ཡི་ན་ར་སི་ར་མ་ལ་ག་ན་ན་ར་སི་ན་ར་སི་ར་མ་ལ་ན་ར་སི་ར་མ་ལ་ག་ན་ན་ར་ཅེ་མི་ཅེ་སི་ར་སི་མགོ་ཅེ་མི་མགོ་ཕྲེང་བ་ཅེ། ང་རང་དེ་ལ་སྒྲ་ནི་གསུམ་པ་ནི་གསུམ་པ་ཧ་ན་འ་ན་པ་ན། གསུམ་པ་ནི་གསུམ་པ་ཟེར། འདུལ་བ་ངེས་པར་འདུལ་བ་ཅེ་ནི་ཞེས་པ་ངེས་པ་ཅེ། གསུམ་པ་ནི་གཞན་བཅོས་མ་རེད། ཧ་ན་འ་ན་པ་ན་ས་པ་ཡ་པ་ན་མ་མ་ན་ས་ཚུན་ད་ནི་ཀོ་ནི་མ་མ་ན་ཚུན་ད་ནི་ཚུན་ད་ནི་ཟེར། ཚུན་ད་ཟེར་ཆོས་ཅེས་བྱ་རེད། ཀོ་ད་མུ་དེ། འདི་ཀོ་ད་ཟེར་ད་དེ་ད་དེ་བ་རེ་ཟེར་ཅེ། ཀོ་ད་ཟེར་འདི། ཀོ་ད་ཟེར། ཁྲོ་བོ་རེད། ཀོ་ད་ཟེར་ཁྲོ་བོ་རེད། འདི་ད་དེ་བ། འདི་ང་ཚོ་འགོས་ཡིན་ནོ་ག་ཡིན་འདི། བ་ཡ་བ་ས་བ་ཡ་ཟེར་བྱེད་དོ། ད་ད་ད་རེད། ཀོ་ད་མུ་དེ། མི་ལ་མ་ན་ད་མ་ཀོ་ད་ཡོང་དོ་ཟེར་ཡོང་དུ་ཡོད་ཚེ་གཅིག་པ་རེད། མ་ཀོ་ད་ཡོང་དོ་ཟེར་མི་ཆེན་པོ་ཁྲོ་བོ་ཆེན་པོ་རེད་རོ། མུ་དེ། ན་ད་ཀ་ར་ལས་ན་ད་ཀ་ར་ནས་མ་མུ་དེ་རེད་ཤྲི་ཧེ་རུ་ཀ་འདྲ་བ་ཟེར། ན་མ་ས་ས་ཤྲི་ས་ས་བ་ས་ཤི་པ་ས་ས་ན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 ་ལ་ས་ང་ལ་འདོ་ན་ན་ཤུ་རེ་ན་ན་མི་ས་དེ་ལ་ཧེ་ཧོ་ཁ་བ་དུར་དུར་ནུར་ཨ་ནི་ཨ་འདིར་དེ་མ་ཡོ་དེ་པ་ད་སིན་དེ་དེ་ན་དེ་ན་ང་རང་ལ་ཧེ་ཨ་ལ་དེ་མེད་ས་མེད་མེད་ཧ་ཧེ་ཨ་བེ་རི་ནི་འདི་རི་འབི་རི་ཅན་འདི་རེད། ཧ་ཧེ་ཧོ་ཏེ་ཏེ་ལོ་ཏེ་ལོ་ཅན་ཏེ་ལོ་ག་ཡ་རུ་ཅི་མ་ཤིན་འདི་རེད། ལོ་གེ་སེ་འཇིག་རྟེན་གསུམ་བྱ་རོ། མི་ན་ཤི་ན་ས་ས་སར་གུ་ལ་ཏུ་ལ་ག་ན་པ་རེ་བར་ཧོང་ཏེ་སང་རི་བོ་ག་ག་ད་རི་བ་ཏེ་ལོ་ཨུ་དར་སི་མ་ཨུ་དར་ཨུ་དར་སི་མ་ནང་། ཨུ་དར་རེ་འདི་ཨ་ཏེ་ཨ་གཞུང་དུ་ཞབས་ཀྱུ་རེ་བྱས་འདི་ན་ཨུ་དར་ཨུ་དར་སི་མ་སི་མ་དར་འདི་ས་མ་ག་ལ་ང་ས་ལ་ཧོང་མི་ར་འདི་རེ་ཧོང་མི་ར་འདི་རེ་ཏེ་སུམ་མ་ཤི་འདི་རེ་ཏེ་སོང་ཞབས་རེ། འོ་ཚུལ་དུ་བ་འགྲོ་དགོས་ས་འདི་རེ་ཏེ་ཧོང་ཧ་མང་བ་བུ་མོ་ནས་ཡུག་ཤུར་ཙམ། ར་ཡི་ནི་ས་བ་ལ་བ་ན་བ་ན་ནི་ས་འདས་ཏ་ནི་ཡ་ར་ནི་ཧོང་བས། བུ་ད་ཏ་ས་མ་མ་ར་པ་མ་ར་ས་ཡུ་ཤུ་ར་ས་ཧོང་བས་སོ་ཞེས་པ་ཡིན་གྱི་ཙང་ཟེར་ཉི་མ་ནི་ཤི་ར་མེད་དོ། མི་ཤི་ར་མེད་དོ་ཤི་ར་འོང་འདྲ་གི་ནི་ད་ལ་ཤ་བ་ན་ས་ཉི་ཉི་ལ། ཨོ་མ་ཧྲེ་ཨ་ཧོང་བས་ཡུམ་ཉི་ཉི་ད་འདི་ཤི་ར་མེད་དོ་ང་ཏོ་གི་སོ་ད་སུ་ད་རེད། མི་ཤི་ར་མེད་དོ་ནི་པས། རྡོ་རྗེ་རེད། ཧེ་རེ་ཞེས་པ་ཧེ་རེ་ཞེས་པ་ཁྲག་རེད། རྒྱས་པ་བྱེད། རུ་རུ་ཞེས་པ་ཁྲག་བྱེད། གཉིས་གཉིས་ཡོང་སྟེ་ཞེས། རྒྱས་པ་རྒྱས་པ་ཁྲག་ཁྲག་ཟེར་བ་གཉིས་རེད་དེ་གཉིས་མོ་དེ་ཧེ་རུ་ཀ་ཟེར་བཞིན་འདུག་ལེ། ཧེ་ཡི་དང་རུ་རུ་གཉིས་ཡོང་བ་དེ་བདེ་སྟོང་གཉིས་གསུངས་པ་རེད། དེ་ནི་ཧུང་ཕེ་ཕེ་སུ་ཡོང་ཟེར་བ་ཞེས་ཕེ་གཉིས་བདེ་སྟོང་གཉིས་གསུངས་པ་རེད། ཤེས་མེད་དུ་ཧེ་ཡི་རུ་ཀ་ཧུང་ཧུང་ཕེ། འོང་དང་དཔེར་ན་བློ་སྦྱོང་སྙོག་པ་ན་ཆོམ་ཤེས་རེ་ཤིག་ཤིག་ས་རེ་མུ་ཡོངས་སུ་ཙམ་ནི་ཕལ་བའི་བྱ་ཚུལ་དང་ནི་བདེ་སྟོང་གཉིས་སུ་ཡོང་རེད། དེ་གཅིག་པ་རེད། སྤྱིར་ན་ཧེ་རུ་བ་ཧོང་དང་འདྲ་གི་ནི་ཛ་ལ་ཟེར་མཁའ་འགྲོ་མ་དྲ་བ་སྡོམ་པ་ཟེར་རེད། མཁའ་འགྲོ་མ་དྲ་བ་སྡོམ་པ་ཞེས་གསུངས་ཟིན། ད་འདི་ཤེས་རབ་སྐད་དོན་ན་ག་རེ་ཞུ་ཟེར་བ་རུ་དྲ་ཞེས་པ་རུ་དྲ་ཞེས་པ་ཁྲག་ཅིང་འོད་ཟེར་ཅན་ཧེ་ཞེས་པ་རྒྱས་པ་ཅན་ རྐང་བཞི་པ་ཀ་པཱ་ལ་ཟེར་ཏེ་ཁ་ཅིག་ངོ་མ་མ་ཤེས་ཡིན་ཟེར། རྐང་བཞི་པ་ཀ་པཱ་ལ་དེ་བརྒྱད་པ་དེ་བདེ་སྐྱོང་ཟེར་ནས་བདེ་བ་ཆེན་པོ་འགྲོ། རོ་རྐང་ཟེར་ཀ་པཱ་ཁྲོས་ཁྲག་ལ་བརྒྱད་པ། ཁྲོས་པས་ཀུན་རྫོབ་སྒྱུ་ལུས་དང་སྒྱུ་ལུས་དང་བདེ་བ་ཆེན་པོའི་ཞེས་བྱ། དེའི་ནང་གི་ཁྲག་གི་སྟོང་ཉིད་དང་འོད་གསལ་མཚོན་བྱེད། དེ་ནི་བདེ་སྟོང་གཉིས་ལ་བརྒྱད་པ། སྐུ་ཐུགས་གསུང་བརྗོད་པ་ཟུང་འཇུག་གི་བདེ་བ་ཆེན་པོ་ལ་བརྒྱད་པ་ཡིན་པ་ངེས་དོན་གྱི་ཧེ་རུ་ཀ་དེ་རེད། ཧེ་རུ་ཀ་ཧཱུྃ་ཧཱུྃ་དང་། ཧེ་རུ་ཀ་ཧཱུྃ་དང་འདོད་རིན་འདོད་ལ་ཤ་བ་ལ་སོགས། ཉེ་སྙིང་ནི་ཨོཾ་ཧྲཱིཿ་ཨཱཿཧཱུྃ་ཕཊ། ཨཱཿཧཱུྃ་ཕཊ་དེ་ག་དེ། རིགས་ལྔའི་ས་བོན་བྱས། དེ་སྙིང་པོ་ནི་མེ་ཏོག་བཻ་རོ་ཙ་ནི་བྱས། མེ་ཏོག་བཻ་རོ་ཙ་ནི་ད་ལྟའི་མིང་ལ་མེ་ཏོག་བཻ་རོ་ཙ་ནི་ཟེར། རྡོ་རྗེ་རྣམ་པར་སྣང་མཛད་ཟེར། བཻ་རོ་ཙ་ནི་ཟེར་རྣམ་པར་སྣང་མཛད་ཟེར། རྡོ་རྗེ་རྣམ་པར་སྣང་མཛད་མ་ཟེར་བ་དེ། ད། དེ། ཆོས་དབྱིངས་ལ་གཟུགས་སྐུར་ཞེན་ཅིང་གཟུགས་སྐུས་འགྲོ་བའི་དོན་མཛད་པ་ཡིན་ན་རྡོ་རྗེ་རྣམ་པར་སྣང་མཛད་མ། ཧཱུྃ་མེ་ལ་སོགས། ཉེ་སྙིང་ནི་ཨོཾ་སརྦ་བུདྡྷ་ཌཱ་ཀི་ནི། སངས་རྒྱས་ཨོཾ་བུདྡྷ་ཌཱ་ཀི་ནི་ཟེར་བ་སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་བྱས་པས། སརྦ་དེ་ཐམས་ཅད་རེད། བུདྡྷ་དེ་སངས་རྒྱས་རེད། ཌཱ་ཀི་ནི་ཞེས་པ་དེ་མཁའ་འགྲོ་མ་བྱས་པ་ལ་སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་བྱས་པ་རེད། སངས་རྒྱས་མཁའ་འགྲོ་མ་བྱས་པས། མེ་ཏོག་ཝརྞ་ནི་ཟེར་རྡོ་རྗེ་རང་སྔགས་མ་བྱས་པས། ཧཱུྃ་ཕཊ་སྭཱ་ཧཱ། སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་ཟེར་ཏེ་སངས་རྒྱས་ཐམས་ཅད་ཀྱི་བདེ་བ་སྐྱེད་པའི་ཡུམ་ལ་བས། སྙོམས་འཇུག་མཛད་སའི་སྦྱོར་ཡུམ་ལ་གོ་བ་རེད། སངས་རྒྱས་ཐམས་ཅད་མཁའ་འགྲོ་མ་ཟེར་ཏེ། དེ་ནི་ཆོས་ཉིད། སངས་རྒྱས་ཐམས་ཅད་ཀྱི་དཔེ་དུ། སངས་རྒྱས་ཐམས་ཅད་ཐུགས། འོད་གསལ་ཆོས་ཀྱི་སྐུ་ཆོས་སྐུ་བདེ་བ་ཆེན་པོའི་དབྱིངས་ལ་ཐོགས་པ་མེད་པར་འགྲོ་བ་མེད་པ། དཔེར་ན་བྱ་ནམ་མཁའ་ལ་ཐོགས་པ་མེད་པར་འགྲོ་བ་ནང་བཞིན་བྱས་ནས། ཆོས་དབྱིངས་སྟོང་པ་ཉིད་ཀྱི་ནམ་མཁའ་ལ་བས་ཐོགས་པ་མེད་པར་ཆོས་དབྱིངས་སྟོང་པ་ཉིད་ལ་ཐོགས་པ་མེད་པར་འགྲོ་བ་ཡིན་ཙང་ནམ་མཁའ་ལ་འགྲོ་བ་མཁའ་འགྲོ་མ་ཐ་སྙད་དེ་རེད། ཡང་ནམ་མཁའ་ལ་འཕུར་བའི་རྐྱང་རྐྱང་དོན་མ་རེད། ཆོས་ཀྱི་ཆོས་དབྱིངས་སྟོང་པ་ཉིད་དང་ནམ་མཁའ་དོན་དག་རེད་བ། སྟོང་ཉིད་དང་ནམ་མཁའ་འདྲ་རེད་བ། དེ་ད་ག་ནང་བཞིན་དེ་ལ་བས། དེ་ནི་ཡུལ་ཅན་བདེ་བ་ཅན་ཡེ་ཤེས་དེ་ཐོགས་པ་མེད་པར་འགྲོ་བ་ཡིན་ཙང་མཉམ་པར་བཞག་མཉམ་པར་བཞག་དེ་ཐོགས་པ་མེད་པར་འགྲོ་བ་ཡིན་ཙང་མཁའ་ལ་འགྲོ་བ་དེ་རེད། དེ་ནི་སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་ཟེར་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ཀྱི། དེ་ནི་སངས་རྒྱས་ཐམས་ཅད་ཐུགས་བདེ་སྟོང་གཉིས་སུ་མེད་ཤེས་ཆོས་ཉིད་སྟོང་པ་ཉིད་ཀྱི་ནམ་མཁའ་ལ་ཐོགས་པ་མེད་པར་འགྲོ་བ་དེ། དེ་འདྲ་བའི་བདེ་སྟོང་གཉིས་སུ་མེད་ཤེས་དེ་ཉིད་ལྷ་སྐུ་ཞི་ལྷག་རྣམ་པར་ཤར་བའི། ལྷ་སྐུ་ཞི་ལྷག་གི་ལྷ་མོའི་རྣམ་པར་ཤར་བ་ཡིན་ཙང་སངས་རྒྱས་ཐམས་ཅད་མཁའ་འགྲོ་མ་ཟེར། འོ་ཐུག་དཔེར་ན། བཟང་སྤྱོད་ནང་ལ་ཉི་ཟླ་ནམ་མཁའ་ཐོགས་པ་མེད་པར་བསྐྱལ་ཟེར་བྱུང་། དེ་སོགས་བྱས་པས་ཉི་མ་དང་ཟླ་བ་སོགས་ནམ་མཁའ་ལ་ཐོགས་པ་མེད་པར་འགྲོ་བ་ནང་བཞིན་བྱས་ནས། གནམ་གྲུ་ཚོ་ནམ་མཁའ་ལ་ཐོགས་པ་མེད་འགྲོ་བ་རེད། ད་ག་ནང་བཞིན། ཆོས་ཉིད་སྟོང་པ་ཉིད་ཀྱི་བའི་ཡུལ་སྟོང་ཉིད་ཀྱི་ནམ་མཁའ་ལ་བའི། ཡུལ་ཅན་བདེ་བ་ཅན་ཡེ་ཤེས་ཐོགས་པ་མེད་པར་འཇུག་ནས་མཉམ་པར་བཞག་པ་ཡིན་ཙང་ནི། མཁའ་འགྲོ་མ་ཟེར། དེ་འདྲ་བའི་བདེ་སྟོང་ཡེ་ཤེས་དེ་གཟུང་རྣམ་ལྷ་སྐུ་ནི་རྣམ་པར་ཤར་ཡིན་ཙང་སངས་རྒྱས་ཐམས་ཅད་མཁའ་འགྲོ་མ་ཟེར། སངས་རྒྱས་ཐམས་ཅད་ཐུགས་བདེ་ཆེན་ཆོས་ཀྱི་སྐུ་ཆོས་སྐུ་བདེ་བ་ཅན་ཡེ་ཤེས་དེ་ལ་རོ་སྙོམས་སུ་ཞུགས་ནས་བཞུགས་པ་ཡིན་ཙང་སངས་རྒྱས་ཐམས་ཅད་མཁའ་འགྲོ་མ་ཟེར། མེ་ཏོག་ཝརྞ་ནི་རྡོ་རྗེ་རང་སྔགས་ཟེར་ཏེ་རྡོ་རྗེ་རྣལ་འབྱོར་མཁའ་འགྲོ་མའི་གསུང་གི་ཡོན་ཏན་ཞེས། དོན་དག་མེ་ཏོག་བཻ་རོ་ཙ་ནི་ཟེར་ཏེ་སྐུ་ཡོན་ཏན་ཞེས་རེད། སརྦ་བུདྡྷ་ཌཱ་ཀི་ནི་ཟེར་ཏེ་ཐུགས་ཡོན་ཏན་ཞེས་རེད། མེ་ཏོག་བཻ་རོ་ཙ་ནི་སྐུ་ཡོན་ཏན་ཞེས་ནི་གཟུགས་སྐུ་གདུལ་བྱ་སྣང་བ་དང་། སརྦ་བུདྡྷ་ཌཱ་ཀི་ནི་ཟེར་ཏེ། ག་ས་རེ་བ་ནི་ཐུགས་ཡོན་ཏན་ཞེས་ནི་ཆོས་ཉིད་སྟོང་པ་ཉིད་ཀྱི་ནམ་མཁའ་ཐོགས་མེད་དུ་ཡེ་ཤེས་ཆོས་སྐུ་ཞེས་ཐུགས་ཡོན་ཏན་ཞེས་རེད། མེ་ཏོག་ཝརྞ་ནི་ཟེར་ག་ན་རྡོ་རྗེ་རང་སྔགས་མ་ནི་རྡོ་རྗེ་རྗོད་བྱེད་མ་ཟེར། ཝརྞ་ཞེས་པ་དེ་གདུང་བ་དང་བརྩེ་བ་དང་རྗོད་བྱེད་དང་རང་སྔགས་མང་པོ་ཞིག་འཇུག་འདུག་དེ་ཡིན་ན་རྡོ་རྗེ་རང་སྔགས་མ་ཟེར་རྡོ་རྗེ་རྗོད་བྱེད་མ་ཟེར་ནས་འཇུག་སྟེ་གསུང་གི་ཡོན་ཏན་ཞེས་རེད། དེ་ན། འོང་བས་སོ། འཁོར་རྣམས་ཉེར་ལྔ་ལྷ་རང་ཐུགས་ཉི་ཟླ་ནོར་བུའི་མདུན་དུ་ཡང་ལྔ་ཡི་འོད་ཀྱི་དཀྱིལ་འཁོར། ད་འཁོར་ཚོ་ལ། དམ་ཚིག་གི་བཟླས་པ་རྒྱ་ཆེན་དེ་རེད། གཙོ་བོ་དེ་ལ་གཙོ་བོ་ཡང་སྙིང་སྔགས་གསང་སྔགས་དེ་ལ་དྲིས་ལན་བཟླས་པ་བྱས། ཕྱོགས་ཀྱི་བཟླས་པ་བྱས། འཁོར་ཚོ་ཐམས་ཅད་ལ་ཕྱོགས་ཀྱི་བཟླས་པ་བྱེད་དགོས་མ་རེད། དམ་ཚིག་གི་བཟླས་པ་བྱས་འདི་རེད། ལྷ་རང་རང་གི་ཐུགས་ཉི་ཟླ་ནོར་བུ་ཡི་གེ་དང་བདག་ཅག་སྔགས་ཀྱི་སྒོ་འོད་ཀྱི་ཡི་གེ་ལ། དཀྱིལ་འཁོར་ཚོགས་དང་འགྲོ་བའི་དོན་དཀྱིལ་འཁོར་ལྷའི་གསུང་། འགྲོ་བའི་དོན་བྱེད་ས། སླར་འདུས་པའི་ཡི་གེ་ལ་ཐིམ་པར་གྱུར་ས་དམ་ཚིག་གི་བཟླས་པ་བྱས། སྤྲོ་བ་དང་བསྡུ་བའི་བཟླས་པ་བྱེད་གྱུར། འདའ་བ་དམ་ཚིག་གི་བཟླས་པ་བྱས་རྗེས་འགྲོ་ལ་བྱེད། གོ་ཆ་ལྔ་རྒྱས་པ་ད་དེ་དོན་མང་པོ་ཞིག་རོ། ད་ལོ་ཚོད་ཡིན་བོད་ཀྱི་གོ་ཆ་མ་སོང་། རྒྱུན་གྱི་གོ་ཆ་མ་སོང་། བསྡུས་པ་བྱས་ན། ཡང་སྙིང་སྔགས་འགྲེལ་དེ་ལ་ཨོཾ་ཨོཾ་མ་ནོ་ཝེ་སྭཱ་ཧཱ་ཧཱུྃ་ཕཊ་ཨོཾ་ཨཱཿཧཱུྃ་ཡང་རིམ་རིམ་ཧཱུྃ་ཕཊ་བས་སྭཱ་ཧཱ་ཟེར་བཞིན་ནི་འགྲིག་རེད། སྙིང་པོ་རྣལ་འབྱོར་མ་ཞེས་པ་རྣམས་འགྲེལ་ནས་ཧཱུྃ་ཕཊ་ད་ཚོ་ཁུར་ཙང་ས་རེད། ལུང་ཡིན་ཙང་ས་རེད། བྲལ་བ་ཡོད་པ་གང་ཡིན་ན་འདི་སྔགས་ཐམས་ཅད་བྲལ་ནས་མ་ལུས་རིལ་ནས་སུ་བཏོན་བཞག་འགྲིག་རེད། དེ་ནི་བསྙེན་པའི་སྐབས་ལ་རིལ་ནས་བསགས་ན་འགྲིག་རེད། དུས་རྒྱུན་བདག་བསྐྱེད་སྐབས་ལ་དེ། སྙིང་པོ་ཁོ་རང་དེ་གཅིག་རེ་གཉིས་དེ་རུ་གསུམ་དུ་རེ་བཏོན། དེ་ནི་གཞུག་གུ་དེ་རིལ་ནས་བཏགས་བསགས་བཞག་འགྲིག་རེད། ལྷ་60་མ་ཤིན་ཏུ་བསྡུས་པ་ཞིག་ན་རིལ་ནས་རྐང་གཙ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 ང་ཡང་ན་ནང་ཤ་ལ་སོང་། དེ་ལྟར་རིལ་ནས་མི་ཡི་དང་ཀ་ཏ་ཏྲ་ར་ད་དེ་ཡིག་ཆུང་དུ་ཀློག་མ་བ་བྱས། ཁུ་ཚུར་བཏོན་ཚར་རེད། གཞི་ལམ་དབང་བསྐུར་དང་རང་གི་དམ་ཚིག་བྱེད་པ་རབ་གནས་སོགས་དབང་བ་ལ་སྔོན་དུ་བསྙེན་པ་གི་འདི་ལ་གཉིས་ལས་རྒྱས་པ་ལ་གཙོ་བོ་ནི་ཁྲི་རབས་གསུམ་ཟེར་ཏེ། སྙིང་པོར་བཟུང་བ་དེ་གཙོ་བོ་རྩ་སྔགས་རེད། རྩ་སྔགས་ཕྲེང་སྔགས་དེ་རྒྱས་པ་དེ་ལ་ཁྲི་གསུམ་གསུམ་བྱས། འཁོར་ལོ་གསུམ་ལྷ་རེ་ལ་ཁྲི་གཉིས་གཉིས་བྱས། དེ་ཡང་རིམ་རེ་ནས་འགྲིག་མ་རེད། འགྲིག་ནི་ཧོང་པའི་ནང་བ་ཅན་ཁྲི་གཉིས་གཉིས་བྱས། ལྷ་མོ་ཞལ་12་པ་ཟེར་ཏེ། གོ་ཆ། ཟེར་ཏེ་གོ་མཚམས་མ་བརྒྱད་བྱས། སྙིང་པོ་རྣལ་འབྱོར་མ་བཞི་བྱས་12་དེ་རེད། གོ་མཚམས་མ་བརྒྱད་དང་སྙིང་པོ་རྣལ་འབྱོར་མ་བཞི་བྱས་བཞི་གསུམ་12་པོ་དེ་ལ། སྟོང་ཕྲག་ཕྱེད་དྲུག་ཟླ་བ་ཞེས་དོ། ནུས་ན་བསྡུས་པ་ནི་གཙོ་བོ་ལ་འབུམ་འཁོར་ལ་ཁྲི། གཙོ་བོ་ཡུམ་གཉིས་ལ་འབུམ་འཁོར་ལ་ཁྲི། འཁོར་ལ་ཁྲི་དེ། རིམ་འདོད་གཉིས་སུ་ཟིན་པ་བསགས་ཐུབ་ན་རེད། དེ་མ་བྱུང་ན་དབུ་མ་རེ་རེ་ལས་ནས་སུ་ཁྲི་བསགས་མི་འདུག་རེད། རྒྱས་བསྡུས་གཉིས་ཀ་ལ་ཐུན་མོང་རྒྱས་བསྡུས་ག་ནས་ཐུན་མོང་ནས་ཤེས་པའི་རང་ལ་ཁྲི་ཟིན་པས། དེ་ཡང་གཙོ་བོ་ཡུམ་གཉིས་ཀ་སྙིང་པོ་ད་ལྟ་བ་རེད། ཨོཾ་མ་ཤི་ལ་མ་ལ་ཧི་ཡི་རུ་ཨོཾ་མ་འདི་ཀུན་ཏུ་ཤ་མ་སོགས་ཨོཾ་མ་འདི་བ་རུ་ཏ་ནི་ཧཱུྃ་བས། ནི་མེ་ཙམ་པ་ཏི་ར་མ་གོ་ར་མི་ཤ་ཤི་རི་ཡོ་ཝམ་བི་མ་མེ་ཙི་ཡ་ན་མ་ཡི་སོགས་ཟེར་རྒྱས་པ་ཅུང་ཐིག་དེ་མ་ཅུང་མེ་ཙམ་པ་རུ་ཏ་ནི་ཧཱུྃ་བས་རུ་སོགས། ཧཱུྃ་བས་སོགས། ཧཱུྃ་ཨ་འདི་ཟེར་ནས་དེ་ཏག་ཏག་དེ་ཁྲི་གཅིག་འདོད། དེ་ནས་གཏོར་མ་ནང་བཞིན་དུ་བྱིན་གྱིས་བརླབས། བསྙེན་ཆེན་བཏང་བ་ཡིན་ན། ད། ཤི་རི་མེ་ལ་འབུམ་བརྒྱ་ཙམ་གཏོང་རོགས། སྙིང་པོ་དང་། ད་ནི་གསང་སྔགས་དང་ཚུལ་དང་དེ་བྱ་བ་ཡོངས་རྫོགས་ཚར་བྱ་འདུག་རེད། ད་འདི་མ་ཡིན་གྱི་ཟུར་དུ་ཡོད་ཡིན་ན་འགྲོ་ཞུ་ན་འགྲིག་རེད། ད་འདི་བཤད་ན་ངོ་འགྲོ་མ་ཐུབ་མཁན་ཡིན་འདུག་དེ་ནི་ཕན་ན། འདི་ནི་གཏོར་མ་ནང་བཞིན་བྱིན་གྱིས་བརླབས་ཤིང་། དེ་གཏོར་མ་ཅན་འདྲ་བ་གང་ན་འདྲའི་གཅིག་པ་རེད། རང་གི་ཐུགས་ཀ་ཉིད། གཙོ་བོའི་ཐུགས་ཀ་ཉི་ཟླ་ནས་ཧཱུྃ་ཡིག་ཏུ་འོད་ཟེར་གྱིས་དུར་ཁྲོད་གཞན་ན་གནས་པ་ཕྱོགས་བཅུ་དང་ཕྱོགས་བཅུ་ན་བཞུགས་སུ་འཁོར་དང་བཅས་པ་ཡོངས་སུ་ད་དཀྱིལ་འཁོར་དཀྱིལ་འཁོར་ཡེ་ཤེས་པའི་དཀྱིལ་འཁོར་དང་། དེ་ནས་དུར་ཁྲོད་གཞན་ན་གནས་པ་ཕྱོགས་བཅུ་ན་སོགས་དང་འདས་མ་འདས་འདྲ་མཉམ་མཉམ་དུ་ཅན་དང་ཟེར་ན། དུར་ཁྲོད་གཞན་ན་གནས་པ་ཕྱོགས་བཅུ་ན་སོགས་པ་འཇིག་རྟེན་ལས་མ་འདས་པའི་མགྲོན་དང་། དཀྱིལ་འཁོར་ཡོངས་སུ་རྫོགས་པ་དཀྱིལ་འཁོར་འདི་ཉིད་ཟེར་ག་ན་འཇིག་རྟེན་ལས་འདས་པའི་མགྲོན་བཅས་པ་ཐམས་ཅད་ལ་འཁོར་དུར་ཁྲོད་དུ་བཅས་པ་ཐམས་ཅད་འདས་མ་འདས་འཁོར་ཐམས་ཡོངས་སུ་རྫོགས་པའི་དཀྱིལ་འཁོར་འདི་ནང་ལ་ཅན་དང་། ད་འདས་ལ་ནང་གཞལ་ཡས་ཁང་གི་རྒྱལ་པོའི་འོག་ཏུ་དུང་འཁོར་གསེར་དུ་འབར། སྣ་མའི་ཁ་འཁོར་བཞུགས། ཇོ་སྐྱོང་ཆོས་ཉིད་སོགས་མགྲོན་རྫས་དེ་ག་དེ་དུར་ཁྲོད་ནང་བར་བཞག་ཐམས་ཅད་བཞག་དེ་ནས་ཨོཾ་ཨ་ལ་པ་ཏི་ཙོགས་ཟེར་ཡང་། འཕེལ་གདུང་གི་ཐབས་སུ་ཚུད་པའི་སྤྱན་གཉིས་ཀྱི་རོལ་མོ་དེ་བཅས་ཕུལ། དེ་ནས་ལག་པ་རྡོ་རྗེ་ཐལ་མོ་ཁ་སྦྱར་བ། ཁ་སྦྱར་གཏོར་མ་ནས་བཞག་པ་ན་བཞག་པ་མེད་ལ། ལག་པ་རྡོ་རྗེ་ཐལ་མོ་ད་འདི་མི་སྐྱེ་མི་དགེ་མི་འདུག་དེ་ལྷ་ནི་འཇའ་ཧོང་ནི་དེ་བཞིན་དུ། ནན་ཏ་རི་ལ་འཛག་འོང་བ་དེ་བཞིན་འོང་ལས་སུ་ནི། དང་པོས་གཙོ་བོ་བྱས། གཉིས་པས་གཙོ་མོ་བྱས། གསུམ་པས་སྙིང་པོ་རྣལ་འབྱོར་མ་བཞི་ལ་ཕུལ། དེ་ནས་ཨོཾ་ཀ་ར་ཀ་ར་ཚར་གཅིག་ཡོད་རོགས། དེ་བཏོན་པའི་སྒང་ལ་འཁོར་ལོ་གསུམ་ལྷ་ཐམས་ཅད་ལ་ཕྱོགས་ལ་ཡོད་པ་ཚོ་ཡི་གཡོན་སྐོར་དང་མཚམས་ལ་ཡོད་པ་ཚོ་གཡས་སྐོར་བྱས་ཕུལ། སྐུ་གསུམ་གྱི་ལྷ་24་ལ་སྡེབ་གཅིག་ཕུལ་རེད། ཡིན་དུས་ཡང་ད་ང་ཉམས་མྱོང་ལ་ལྷ་མོ་རོ་རྡོ་རྗེ་མ་བཏོན་ནས་ཐོད་པའི་གཏོར་སྣོད་ནས་ཐོད་པའི་གཏོར་མ་ནང་བདུད་རྩི་བླངས་ནས་ལྷ་ཚོགས་ཐམས་ཅད་ལ་ཕར་ཕུལ་མེད་པ་བྱས། ཅིག་ད་དེ་འདྲ་མ་བྱས། དེ་ནས་དེ་ཚར་སོང་དེ་ནས། མེ་ཏོག་ཨ་ལ་རྫོགས་རྫོགས། ཚར་གཉིས་ཡོད་རེད་པ། དང་པོ་དེ་གོང་མཚམས་མ་བརྒྱད་ནང་གི་ཕྱོགས་དེ་གཡས་གཡོན་སྐོར་བྱས་ཕུལ། གཉིས་པ་དེ་མཚམས་ལ་བཞི་པོ་གནས་པ་ཕྱིན་ཅི་བརྟན་མ་ལ་སོགས་པ་བཞི་པོ་དེ་ལ་གཡོན་སྐོར་གཡས་སྐོར་བྱས་ཕུལ། མཚམས་མ་བཞི་ལ་ཕུལ། དེ་ནས་སྔར་བཞིན་དབང་བ་སྔོ་སོགས་ཀྱིས་མཆོད། རང་ཚུལ་བཞི་ལ་བར་མཆོད། ཆུ་ནི་མེ་ཏོག་འོད་ནི་མེ་ཏོག་མ་ཞིག་ནི་རིག་མ་16་ཆ་ཡིས་བྱས། རིག་མ་16་ཟེར། དེ་ནས་རིག་མ་16་མ་དྲུག་བྱས། དེ་ནས་ཧཱུྃ་ཧཱུྃ་བཾ་ཡོན་ནི་ཟེར་ནས་ཉེར་སྤྱོད་དེ་རིམ། ནང་མཆོད་དེ་ཕུལ། དེ་ནས་རྐང་རྗེས་བོད་དུ་སྐྱེ་བའི་བསྟོད་པ་ནི་ཆུ་ནི་བཾ་ཡོན་ནི་ཧཱུྃ་མི་བསྐལ་པ་ཅན་མི་ནི་ཡང་། ད་དེའི་ལུང་བསྟན་ཚུལ་ཡོད། རྒྱལ་བའི་ཆོས་མི་ཟད་པ་དང་ལྡན་ཧཱུྃ་འཚེ་བ་རྣམ་པར་གཅོད་པ་འཇིགས་པ་ཞི། སྟོབས་ལྔ་ཞི་དང་མེ་ལ་སྦྱོར་བ། དམ་པའི་ཆོས་མི་ནུབ་པ་ནི་སོ། རྟག་མ་ནི་སོ། སྐུ་ཡི་ནི་རིན་ཙམ་དུ། ཆུ་ནི་རྣམ་པ་རྡོ་རྗེ་དབང་དུ་སོ། ཧཱུྃ་མ་ནི་འོད་ཀྱི་ཧཱུྃ་འཇུག་མི་འཇུག་པ་སྟེ། ད་འདི་རྐང་རྗེས་འགྲེལ་པ་སོ། ཡིན་ན་དངོས་གཞི་ན་ཡོང་ཡོད་བསམ་ཡོད་དེ། དངོས་གཞི་གསུམ་དམ་པ་དེ་གསུམ་ལ་ཡོང་ཡོད་དེ། ཡོངས་སྐྱོབ་པའི་དཔལ་གྱི་རྡོ་རྗེ་ཤེས་དངོས་གཞི་གཏུམ་མོ་གཏུམ་མོ་གསུམ། དོན་དེ་ཀུན་ལ་ཞིག་ཅིང་དངོས་གཞི་རིག་མའི་འོད་རྣམས་ཀྱི་རྡོ་རྗེ་པ་བརྗོད་ན་མ་འདུག་ཧཱུྃ་དེ། ཞེས་ཏེ། ཡུམ་གྱི་བཀའ་ཉིད་དུ། སྲིད་པ་བདག་ཉིད་ཞི་བ་ཆོས་ཀྱི་ཀུན་ཏུ་རྟོག་པ་ཟེར། འདི་ཚིག་ཧ་ཅང་ཡག་པོ་ཡོད་རེད། འདི་རྒྱུད་འདི་རྒྱ་གཞུང་ཚིག་སྲིད་པ་བདག་ཉིད་ཞི་བ་ཆོས་ཀྱི་ཀུན་ཏུ་རྟོག་པ་ཉིད་ཟེར་བ་བྱ་བ་ཞུས་ན། འདི་ལུགས་གཉིས་ཡོད་འདུག་སྲིད་པ་བདག་ཉིད་ཞི་བ་ཆོས་ཟེར། སྲིད་པ་བདག་ཉིད་ཟེར་རེད། དེ་ནི་སྲིད་པ་འཁོར་བ་ཁམས་གསུམ་དང་ནི་ག་སོགས་དང་། བཅོམ་ལྡན་འདས་ལ་ཧེ་རུ་ཀ་ལ་ཉོན་མོངས་པ་རྫོགས་པར་སངས་རྒྱས་ནས། སྲིད་པ་འཁོར་བའི་ཆེན་མོ་འགྲོ་བ་རྣམས་ཀྱི་སྐལ་བ་དང་མཉམ་པར། དེ་ནི། སྐུ་གསུམ་གྱི་རོལ་པ་སྐུ་དང་གསུང་གི་བཀོད་པ་སྣ་ཚོགས་པའི་སྒོ་ནས་དེ་ནི་སེམས་ཅན་གྱི་དོན་མཛད་ནས་ཞི་བ་ལ་མ་གནས་པར་སྲིད་པ་དག་མཉམ་ཟེར། སྲིད་པ་དག་མཉམ་ཞི་བ་ཟེར་ནས། དེ་ནི་སྲིད་པ་འཁོར་བའི་ཁམས་གསུམ་འཁོར་བའི་ ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་ཁམས་དང་མོས་པ་དང་འཚམས་པ། དེ་ནི་རང་ཉིད་པའི་མངོན་པར་རྫོགས་པར་སངས་རྒྱས་ནས། ཞི་བ་ཆེན་པོའི་གོ་འཕང་བརྙེས་ཚར་བའི་རེད་དེ་ཡིན་ན་ཡང་། ཞི་བའི་དབྱིངས་སུ་མ་ཞུགས་པར། དེ་ནི་སྲིད་པ་འཁོར་བའི་ཁམས་གསུམ་འཁོར་བ་དེ་ནི་ཉམ་ཐག་པའི་འགྲོ་བ་རྣམས་ལ་བརྩེ་བ་ཆེན་པོས་མཉམ་པ་ཉིད་དུ་གཟིགས་ནས། དེ་ནི། ཞེས་པ་དེ་ལ་སྲིད་པ་དག་ཉིད་ཞི་བ་ཟེར་ནས། ནི་ཞི་བའི་དབྱིངས་སུ་མ་ཞུགས་པར་ཞི་མཐའ་སྤངས་པ་དོན་བྱེད། འདི་ནི། འདི་ནི། སྐྱེ་བ་ཞི་བ་སྟེ། ཞི་བ་ཆགས་བཅོམ་ཀུན་ཏུ་རྟོག་པ་འཇོམས་ཡང་། ཞི་བ་ཆགས་བཅོམ་ཀུན་ཏུ་རྟོག་པ་འཇོམས། དེ་ནི། ཆགས་བཅོམ་ཟེར་དང་ཆགས་བཅོམ་ཟེར་བ་སྟེ། འདོད་ཆགས་ལ་སོགས་པ་སྤང་བྱ་ཉོན་མོངས་པ་དང་དུས་མིན་གྱི་འཆིང་བ་ཐམས་ཅད་མ་ལུས་པར་བཅོམ་པའི་དོན་དང་། སྲིད་པའི་འཁོར་བའི་འཇིགས་པ་ལས་གྲོལ་ནས། སྲིད་མཐའ་ལ་མི་གནས་པར་གསུངས་པ་རེད། དེས་ན་སྲིད་པ་དག་ཉིད་ཞི་བ་ཟེར་བ་ལ། ཞི་མཐའ་ལ་མི་གནས་པར། སེམས་ཅན་གྱི་དོན་མཛད་ནས་སྲིད་པ་འཁོར་བ་ལ་སེམས་ཅན་དོན་མཛད་དེ། ཆགས་བཅོམ་ཟེར་བ་དེ་ཆགས་སོགས་ཉོན་མོངས་པ་དེ་ནི་རྩ་བ་ནས་བཅོམ་ནས་ཁམས་གསུམ་འཁོར་བ་དང་ཉོན་མོངས་བག་ཆགས་བཅས་པ་ཅིག་སྤངས་པ་ཡིན་ཙང་། སྲིད་པ་ལ་མི་གནས་པ་དེ། སྲིད་ཞི་མཐའ་ལ་མི་གནས་པ་དེ་ཐུག་ཡང་འདི་དང་གཅིག་ལ་ཞི་བ་དེ་མར་སྦྱར་ནས་སྲིད་པ་དག་མཉམ་ཟེར་ན་དེ་གང་ལ། སྲིད་པ་དག་མཉམ་ཟེར་གང་ལ། སྣང་ཞེས་འདི་བདག་གི་སྔ་མ་སྲིད་པ་དེ། ཁམས་གསུམ་འཁོར་བའི་སྲིད་པར་བྱ་ཡིན་པ། སྲིད་ཞི་གཉིས་ཀྱི་ནང་སྲིད་པར་བྱ་ཡིན་པ། ད་འདིའི་སྲིད་པ་དེ་ཡང་། དེ་ནི་ཤེས་བྱ་ལ་སྣང་ཞེས་སྲིད་པའི་ཤེས་བྱ་ལ་སྲིད་དུ་བྱ། ཤེས་བྱ་ལ་སྲིད་ཚད་ཐམས་ཅད། ཤེས་བྱ་ལ་སྲིད་ཚད་ཐམས་ཅད་ལ་མཉམ་པ་ཉིད་དུ་འཇུག་པའི་ཡེ་ཤེས་ཤར། སྲིད་པ་དག་ཉིད། ནི། སྣང་ཞིང་སྲིད་པའི་ཤེས་བྱའི་འཁོར་ལོ་ཤེས་བྱའི་འཁོར་ལོ་ཐམས་ཅད་ལ་བས་ཁྱབ་པའི། དེ་ནི་རྣམ་པ་ཐམས་ཅད་ཀྱི་ཡེ་ཤེས་ཏེ་ཡེ་ཤེས། ཡེ་ཤེས་ཏེ་ཡེ་ཤེས་ཡིན་ཞེས། དེ་ནི་ཡེ་ཤེས་ཡིན་ཞེས། ཞི་བ་ཆགས་བཅོམ་ཟེར་ཏེ། ཞི་བ་ཆགས་བཅོམ་ཟེར་ཏེ། རང་ཉིད་གཅིག་པུ་ཞི་མཐའ་ལ་ཞུགས་ནས་པས། ཞི་མཐའི་དབྱིངས་སུ་ཞུགས་ཏེ་སེམས་ཅན་དོན་མ་མཛད་པར་སེམས་ཅན་བློས་བཏང་བའི་དོན་མ་ཡིན་པར། ཞི་མཐའ་ལ་ཆགས་པ་ཆགས་པར་བྱས་ནས་ཞི་མཐའ་བཅོམ་ཞེས། ཀུན་ཏུ་རྟོག་པ་འཇོམས་ཟེར་བ་ལ། དེ་ནི་ཀུན་ཏུ་རྟོག་པ་འཇོམས་ཟེར་བ་འདི་དག་དེ་ནི་ད་དེ་འདྲ་སྲིད་པ་དང་ཟེར། སྣང་ཞིང་སྲིད་པའི་ཤེས་བྱ་ལ་སྲིད་ཚད་ལ་དང་མཉམ་པ་ཉིད་དུ་འཇུག་པའི་ཡེ་ཤེས་དེའི་མཐུ་ལ་བརྟེན་ནས། ཡེ་ཤེས་དེའི་མཐུ་ལ་བརྟེན་ནས་ནི་སངས་རྒྱས་ཀྱི་གོ་འཕང་བརྙེས་ཟིན་ཀྱང་། དེ་ཞི་བ་མྱང་འདས་ལ་ཆགས་པ་མེད་པའི་ཞི་མཐའ་ལ་མ་ཞུགས་པ་ཞི་བ་ཆགས་བཅོམ་ཟེར། ཀུན་ཏུ་རྟོག་པ་འཇོམས་ཟེར་ཏེ་གདུལ་བྱ་རྣམས་ལ་རྣམས་ཀྱི་པས། ནི་རང་ཉིད་ཞི་མཐའ་ལ་ཞི་བ་ལ་མ་ཞི་མཐའི་དབྱིངས་སུ་མ་ཞུགས་ཏེ་སེམས་ཅན་དོན་དོན་སེམས་ཅན་རྣམས་ཀྱི་ཆགས་སོགས་ཉོན་མོངས་པ་སེམས་ཅན་གདུལ་བྱ་ཆོས་དོན་ཆགས་སོགས་ཉོན་མོངས་པ། ཀུན་རྟོག་དེ་ཉིད་འཇོམས་པར་མཛད་པ་ཡིན་ཙང་། རང་ཉིད་ཀུན་རྟོག་འཇོམས། ད་ག་ནང་བཞིན་རང་ཉིད་ག་ནས་ཞི་བ་ལམ་དེ་སེམས་ཅན་དེ་བཀྲིས་ནས། སྲིད་ཞིའི་ཟེར་བ་ལས། དེ་ཆགས་སོགས་ཉོན་མོངས་པའི་ཀུན་ཏུ་རྟོག་པ་ཐམས་ཅད་འཇོམས་པར་བྱེད་པ་ཡིན་ཙང་ཀུན་ཏུ་རྟོག་པ་འཇོམས། ཁྱོད་ནི་དངོས་པོ་དེ་དག་མཁའ་ལྟར་གཟིགས་པ་བདག་མེད་པ། ད་ཤེས་བྱ་ཐམས་ཅད་པའི་མཁའ་ལྟར་པའི་མཉམ་པ་ཉིད་དུ་གཟིགས་པ། སྤྲོས་པའི་མཐའ་དང་བྲལ་བའི་སྟོང་པ་ཉིད་རང་བཞིན་མེད་པར་གཟིགས་པ། དབྱེར་མེད་པར་གཟིགས་པ། དེ་དང་དངོས་པོ་དེ་དག་མཁའ་ལྟར་གཟིགས་པ་ཞེས་བསྟན་པ། ད་བདག་མེད་པ། ད་དང་པོ་དེ་འདི་ཡང་འདི་འགྲོ་གི་རེད། ཚུར་ལ་དང་པོ་དེ། སྤངས་པ་ཕུན་ཚོགས་སྤངས་པ་ཡིན་པའི་ཕྱིར། ཁྱོད་ནི་དངོས་པོ་དག་མཁའ་ལྟར་གཟིགས་པ་ཙམ་དུ་མཁྱེན་པ་ཡིན་པའི་ཕྱིར། དང་པོ་དེ། སྤངས་རྟོགས་གཉིས་ཀྱི་ནང་ནས་པའི་སྤངས་པ་ཡིན་པའི་ཕྱིར། ཁྱོད་དངོས་པོ་དག་མཁའ་ལྟར་གཟིགས་པ་ཙམ་དུ་རྟོགས་པ་ཡིན་པའི་ཕྱིར་སྤངས་རྟོགས་གཉིས་ཀྱི། མགོན་པོ་ཤིན་ཏུ་གསལ་བ་ཅི་བས་ཀྱང་ཐུགས་བཞེད་ཟེར། གང་ལ། ད་དེ། དེ་ནི། ཕྲིན་ལས་ཕུན་ཚོགས་ཞེས། མགོན་པོ་ཤིན་ཏུ་གསལ་བ་ཅི་བས་ཆོས་ནི་ཐུགས་རྗེ་ཆེ། དཔེར་ན་སྲིན་བུ་ལ་ཆགས་པ་མེད་མཁན་སྲིན་བུ་དེ་འཇིགས་པ་མེད་མཁན་ཟེར་གྱི་རེད། ཆགས་པའི་ཆུ་བུར་སྲིན་བུ་མེད་ན་ཆུ་བུར་ཅན་ཟེར་གྱི་རེད། ཆུའི་ཁུར་ཡོད་མཁན་གྱི་སྲིན་བུ་དེ་ལ་ཆུ་འཛིན་བྱས་ནས་ཆུ་འཛིན་བྱས་པ་ཡིན་ཙང་ཆུ་བུར་ཅན་ཟེར་གྱི་རེད། སྲིན་བུ་མེད་ན་ཆུ་ཡི་རྡོ་རྗེ་རུ་སྐད་ཆ་ཟེར་གྱི་རེད། ཅེས་པ་དང་ནང་བཞིན། སྲིན་བུ་རྐང་པ་དང་སྲིན་བུ་ལམ་པའི་རྒྱན་སྦྱོར་བ། དེ་ནང་བཞིན་ཅི་བས་ཆོས་ནི་ཐུགས་རྗེ་ཆེ། བརྩེ་བ་སྙིང་རྗེ་ཆེན་པོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཟེར། གང་གིས་མཛད་ན། ནི། བརྩེ་བ་སྙིང་རྗེ་ཆེན་པོ་དེ་ཀུན་ནས་བསླངས་ཏེ་བྱས་པས། མཛོད་ཅེས་པས་གང་ལ་མཛད་ན། བདག་ལ། བདག་གི་རྒྱུད་ལ་མཛོད་ཅེས་བྱས་པས། སུས་མཛད་ན། དཔའ་བོ་དང་མཁའ་འགྲོ་མའི་ཚོགས་བཅས་པའི་ལྷ་མོ། བདག་མདུན་ན་ལྷ་མོ་ཚོགས་རྣམས་དཔའ་བོ་དང་མཁའ་འགྲོ་མའི་ཚོགས་ཀྱི་ཚོགས་ཁྱོད་ཀྱིས་བདག་ལ་མཛོད་ཅེས་བྱས་པས། གང་ཇི་ལྟར་མཛད་ན་བརྩེ་བ་སྙིང་རྗེ་ཆེན་པོས་མཛོད་ཅིག་གང་ལ་མཛད་ན་བདག་ལ་མཛོད་ཅིག་ཇི་ལྟར་མཛད་ན། སུས་མཛད་ན། དེ་ནི་མཁའ་འགྲོ་མ་ཐམས་ཅད་གཙོ་བོ་དཔལ་འཁོར་ལོ་སྡོམ་པས་བདག་ལ་རྗེས་སུ་མཛོད་ཅིག་ཅེས་འདི་ལྟར་གསུངས་སོ། དེ་ནས་དེ་རིང་ཀྱང་ཉོན་ཤེས་བྱུང་བའི་སྐད་ཅིག་འོད་གསལ་བྱུང་བ་ནི། འདི་ཚིག་དེ་ལ། སྤངས་རྟོགས་གཉིས་ལ་སྦྱར་འདྲ། མཁྱེན་བརྩེ་ནུས་གསུམ་སྦྱར་འདྲ། སྤངས་རྟོགས་གཉིས་ལ་སྦྱར་འདྲ། ཡང་ཚིག་བཞི་མཐའ་ལ་མི་གནས་པར་སྦྱར་འདྲ་སྣ་ཚོགས་ཡོང་བ། དེ་རིང་ནང་གཞུང་གཞུང་ནང་སྐད་ཅིག་འོད་གསལ་བྱུང་བ་ནི་དེ་ཚོ་ལ་དེ་ཁ་སང་སྔོན་འགྲོ་སྐབས་སུ་འཇུག་པ་རེད། ལྟོ་ནས་ཤར་ནས་ཕྱོགས་ཡོང་བ་དང་མེ་ནས་ཕྱོགས་ཡོང་བ་དེ་ཁ་སང་སྔོན་ནས་བཞིན་ད་དེ་ ཞུགས་པ་ཡང་མི་འདུག་ལན་གྱིས། གསང་ཡོད་བར་དུ་ཧཱུྃ་འབད་བ་སོགས་ཞེས་པ་ལན་གྱིས་ཆོག་པའི་མཚམས་མི་གནས་པར་འདོད། སྔགས་ཁོ་ནས་མན་ཚ་ཤོ་དང་འོང་བ་ཆོས་ཆོས་ནི་ཞུ་ནོ་ལ་གླུ་སོགས་བྱེད་དུ་དབུ་མའོ། དེ་ཆོས་འབྱུང་དུ་ཐམས་ཅད་ཀྱང་འཁོར་ལོ་བདེ་མཆོག་རྣམ་པར་བསྐྱེད་ཡོད་པ་ཡིན་ཙང་། སྐྱེ་བ་ཀུན་ཟད་ཡོན་ཏན་ཀུན་ལྡན་རྡོ་རྗེ་དངོས་མ་རེད་དེ། རྣམ་པ་དེ་ཆོས་འབྱུང་རྣམ་པར་བསྐྱེད་པ་རེད་བ། དེ་ཡིན་ཙང་ཁ་སང་ནས་ཚོགས་པའི་དུས་ཚོད་གང་ལ་ཐམས་ཅད་ལ། བདེ་མཆོག་ཞལ་ཤེས་ཡོད་ན་མ་གཏོགས་ཅིག་གིས་ཐ་མལ་པའི་རྣམ་པ་སྐྱེ་གི་མ་ཞིག་ཡིན་པ། བསོད་ནམས་སྤེལ་བ་ནི་ཇི་ལྟར་འོང་བའི་སྐལ་བ་ཇི་ལྟར་གང་སྐྱེ་ལྟོས། འདི་ང་ཚོ་ནོར་བ་དང་ཞུ་ཚོགས་ཀྱི་དེ་དེའི་ཁ་ཆུང་ངུ་སྔོན་འགྲོའི་བཀའ་ལྟར་བྱས། ཡིད་ལ་འདོད་པ་ཀུན་འགྲུབ་ཕྱིར། མེ་ཏོག་ཧེ་རུ་ཀ་གསུམ་མེ་ཞེས་པའི་ད་ཡོན་ཆབ་སྟོན་པ་གང་ལ། འདི་མགྲོན་ཐམས་ཅད་མགྲོན་ཐམས་ཅད་ཀྱི་སྤྱི་བོ་ལ། རྡོ་རྗེ་སེམས་དཔའ་བསྐྱེད་ནས་ཡང་འདྲ། འདི་ནི་ཟླ་དཀྱིལ་གྱི་སྟེང་དུ་ཧཱུྃ་ཡིག་གི་མཐའ་ལ། ཟླ་ཡིག་གི་སྟེང་དུ་ཨ་ཡིག་དེ་ནས་འདུས་རེད། ཨོཾ་ཡིག་ནས་འདུས་རེད། དེའི་མཐའ་ལ་ཡི་གེ་བརྒྱད་པའི་སྔགས་ཕྲེང་ཁ་དོག་དཀར་པོའི་གོ་སར་ནས་དེ་ལས་ཚུར་རྒྱུན་བབས། དེ་ནི་མགྲོན་ཐམས་ཅད་ཀྱི་སྐུ་ལ་ཚུར་རྒྱུན་བབས་ནས་ཐམས་ཅད་ཐུགས་སུ་རང་གི་མཆོད་པ་ཆ་ལུགས་སུ་གྱུར་པ་དང་མཆོད་པ་ལ་འབག་ས་ཤོར་སོགས་འདི་དང་། དེ་ནི། དེ་འདྲ་བའི་ཐུགས་དང་འགལ་བའི་ཉེས་པ་བྱུང་བ་ཐམས་ཅད་དག་མ་བྱ། དྲིལ་བུ་དཀྲོལ་ན། དཀྲོལ་བའི་ཁུ་ཚུར་ན་ཤེས་མ་ཐུབ་པ་དང་། དེ་ནི་དེ་ལྟར་འབག་བཙོག་སོགས་ཉེས་པ་ཐམས་ཅད་ཀྱང་ཁུ་གསུམ་བདེན་པ་མེད་པར་དོན་དྲན་པ་ཅན། དྲིལ་བུ་དཀྲོལ། དེ་ནས་འོང་ཡོ་བ་ཤ་ཟ་གང་ལ་པད་སྐོར་བྱས་ནས། པད་སྐོར་བྱས་ནས་བརྩོན་ཅིང་ཟིན། འཇིག་རྟེན་པ་རྣམས་རང་ལུགས་སུ་ཤེས་ཟིན་པ། ཁ་གསལ་བོ་ཁ་ཕྱེ་ཐུབ། དཀྱིལ་འཁོར་གྱི་འཁོར་ལོ་བདག་ཉིད་ལ་ཐིམ་པ་ཞིག་གཏོར་མགྲོན་ཐམས་ཅད་རང་ཉིད་ལ་ཐིམ། འཇིག་རྟེན་པ་རྣམས་རང་ལུགས་སུ་ཤེས་ཟེར་དེ་དང་། ཆོས་དུར་ཁྲོད་ཀྱི་ནང་ཆོས་ནི་ཤིན་ཏུ་སོགས་སུ་ཐམས་ཅད་ལ་རང་ལུགས་ཤེས་ཟེར་དེ་དཔེ་ཆ་བཏང་ནས་འགྲིག་རེད། རང་དུར་ཁྲོད་སོ་སོའི་གནས་ལ་ཕར་བཞག་ནས་འགྲིག་རེད། དེ་ནི་རང་གི་ཐུན་མོང་ལ་སྲིད་པའི་གཙོ་བོ་ཡིན་ན་ད་དུར་ཁྲོད་གཉིས་དེ་རེད། དུར་ཁྲོད་གཉིས་ནང་གི་བང་དེ་དང་པོ་གཙོ་བོ་ཡིན་ན་ལུས་ཀྱི་རང་གི་སྙིང་གའི་ལུས་དཀྱིལ་གཙོ་བོའི་ཐུགས་ཀ་ནས་འོད་ཟེར་འཕྲོས་ནས་གཞིའི་ཧེ་རུ་ཀ་ལ་སོགས་པ་དང་དེ་དག་ནས་སྐྱེས་པའི་ལུས་ཀྱི་ལྷ་བྱེ་བ་ཐམས་ཅད་ལ་དང་སྣང་ཞིང་གསལ་བ་ཅན་ཤིན་ཏུ་དཔེ་གསལ་ཆ་རུ་སྣང་བ་ཅན། ཐམས་ཅད་རང་བཞིན་མ་གྲུབ་པ་ཅན་བདེ་སྟོང་ངོ་བོར་བསྟན། དེ་ལྟར་བསམ་དུ་གཙོ་བོ། ལུས་ཀྱི་ལྷ་རྣམས་རྐང་པ་སོགས་རྟེན་དང་བརྟེན་པའི་སྙིང་པོ་རྣམས་སྣང་བར་བྱས་ཏེ། དེ་ནི་ཐམས་ཅད་རང་བཞིན་མ་གྲུབ་པའི་བདེ་སྟོང་ངོ་བོར་བསྟན། དེ་ནི་འོད་དུ་གྱུར་པའི་སྲུང་འཁོར་དུར་ཁྲོད་དུ་བྱས་པ་གཞན་སྲུང་འཁོར་དུར་ཁྲོད་དུ་དུར་ཁྲོད་སྲུང་འཁོར་དུར་ཁྲོད་དུ་བྱས་པ་གཞལ་ཡས་ཁང་བྱས། གཞལ་ཡས་ཁང་གཙོ་བོ་ཡིན། གཞལ་ཡས་ཁང་གཙོ་བོ་ཡིན། ལུས་དཀྱིལ་དང་རིམ་པ་བཞིན་དུ་ལུས་དཀྱིལ་གོ་ས་མ་གྱི་གོ་གོ་དེ་སྲུང་དེ་ཐུགས་དེ་བླ་མ་ཞིག་ཏུ་དེ་སྙིང་ག་དེ་སྙིང་ག་དྲི་མ་ཞིག་ཅེས་དུས་རིམ། རླུང་ཐམས་ཅད་རིམ་པ་བཞིན་སྙིང་ག་ལ་བསྡུ་བའི་རྟེན་འབྲེལ་བྱས་ནས། རླུང་ཐམས་ཅད་དབང་པོ་གོང་ལ་སོགས་པ་ནས་རིམ་པ་བཞིན་དུ་སྙིང་གར་བསྡུ་བའི་རྟེན་འབྲེལ་བྱས་ནས། ལྷག་ཏུ་བར་དུ་བསྡུ་བའི་དུས་བྱས། ཡང་ན་གཞལ་ཡས་ཁང་གཙོ་བོ་ཡིན་ཏེ་ཞེས་པ་ནི་ལུས་དཀྱིལ་ནས་རང་གནས་སུ་ཐིམ་པའི་ས་དང་བྱིན་རླབས་བྱས་ཙང་ན། མ་འོངས་པ་ན་དཔེ། དེ་ནི་རྩ་ཐིག་རླུང་གསུམ། དེ་ལྷག་ཏུ་ཐམས་ཅད་རང་གནས་སུ་ཐིམ་པ་ལ་བརྟེན་ནས་རྩ་ཐིག་རླུང་གསུམ་བྱིན་གྱིས་བརླབས་ནས་རྩ་དང་ཐིག་ལེ་རླུང་གསུམ་བྱིན་གྱིས་བརླབས་ནས། མ་འོངས་པ་ན་དཔེ་རླུང་ཐམས་ཅད། རྩ་རླུང་ཐིག་ལེ་རླུང་བྱིན་གྱིས་བརླབས་ནས་དེ་མ་རྫོགས་རིམ་སྒོམ་པ་གང་ལ་ལས་སླ་པོ་བྱས་ནས། རྫོགས་རིམ་རྟོགས་པ་རྒྱུད་ལ་སྐྱེ་བ་དང་། བྱིན་གྱིས་མ་གྱིས་ལྷན་སྐྱེས་ལ་སོགས་པ་ནི། ཕོ་ཉ་མ་རྣམས་འདུ་བ་རྙེད་ནས་ལམ་གྱི་སྒྲུབ་པའི་གྲོགས་མཛད་པ་སོགས་དེ་འདྲ་ཡིན། གང་ཡང་། བྱིན་གྱིས་མ་གྱིས་ལྷན་སྐྱེས་ལ་སོགས་པ་ནི། ཕོ་ཉ་མ་རྣམས་འདུ་བ་རྙེད་ནས་ལམ་གྱི་སྒྲུབ་པའི་གྲོགས་མཛད་པ་སོགས་དེ་འདྲ་ཡིན། གང་ཡང་རེད། དེ་ནི་ད་ལྟ་ནང་གི་པའི་ལུས་དཀྱིལ་ཡང་ནས་ཡང་དུ་སོང་ནས། སྐོར་གསུམ་གྱི་ལྷ་ཚོགས་སོགས་སུ་གསལ་བཏབ་ནས། ཡང་ཅི་བྱེད་ཡོད་གང་ན་དེའི་རྟེན་འབྲེལ་འོག་ཕྱིའི་གནས་གསུམ་གྱི་མཁའ་འགྲོ་མ་ཚོགས་འདུ་བ་རྙེད་འགྱུར། སྐུ་ཡི་རིགས་ཀྱི་སྔགས་ཀྱི་བྱིན་གྱིས་གསུང་གི་རིགས་ཀྱི་སྔགས་ཀྱི་བྱིན་གྱིས་ཐུགས་ཀྱི་བྱིན་གྱིས་སྔགས་ཀྱི་བྱིན་གྱིས་སོགས་དེ་ཚོ་མཁའ་འགྲོ་མའི་གྲོགས་དང་འདུ་བ་རྙེད་ནས་དེ་དག་གི་ལམ་སྒྲུབ་པའི་གྲོགས་དང་དེ་ནི་རྟོགས་པ་གོང་ནས་གོང་དུ་འགྲོ་རྒྱུ། དེ་སོགས་ཞེས་པ། འདི་ནི། རིང་དུ་གནས་ཀྱང་གཟིགས་པར་འགྱུར་ཞིང་། ཐག་རིང་པོ་ལ་ཡོད་ན་ཡང་སྒྲུབ་པ་པོ་དེ། རྣལ་འབྱོར་ཁྱད་པར་ཅན་དང་ལྡན་པ་དེ་ཁོ་ན་ཚོ་མངོན་ཤེས་དང་དེ་མ་ཐག་ཏུ་གཟིགས་ནས། གཟིགས་པ་དང་འདྲ་འདྲ་ལ་ཡིད་དུ་ཉེ་བའི་ཤུགས་ཀྱིས་བྱོན་དེའི་ལུས་ཀྱི་རྩ་ཁམས་ལ་ཞུགས་ནས་རྩ་དང་ཁམས་སུ་ལ་ཞུགས་ནས་དེ་བྱིན་གྱིས་བརླབས་ཡོད། བྱིན་གྱིས་བརླབས་ཡོད། ཡིན་ན་ཚོ་ན་རེ། དེ་ལ་དེ་འདྲ་དེ་ལ་ཀྱང་རྣལ་འབྱོར་པ་དེ་ལ་མཐོང་བ་དང་ཐོས་པ་དྲན་པ་རིག་པ་ཐམས་ཅད་དོན་དམ་བདེན་པ་སོགས་ཡོང་རོགས། འདི་རེད། འོ་འདི་རེད། ད་བློན་ཆེན་གྱི་རི་བོ་ལ་གསོལ་བ་འདེབས་པའི་མཆོད་པར་གྱུར་ས། དེ་ནས་ས་དང་བྱིན་ལ་གཞིའི་ཧེ་རུ་ཀ་དེ་ཡང་གཙོ་བོ་ཡོངས་སུ་ཐུགས་ཀའི་ཧཱུྃ་ཡིག་ལ་ཐིམ། ཧཱུྃ་ཡིག་ཡོངས་སུ་གྱུར་པ་ལས་རིམ་གནས་པའི་ཧཱུྃ་ཡིག་དེ་ལ་གཏོགས་ཏེ་དམིགས་པ་གཏད། དེ་ཧཱུྃ་ཡིག་ཏུ་གྱུར་པ་ལས་ཧེ་རུ་ཀ་དབང་པོ་ཞེས་བྱ་རྡོ་རྗེ་དྲིལ་བུ་གཡས་བརྐྱང་བཞུགས་པ་ཡོངས་རྫོགས་ཞི་བ་མ་ཆེན་གྱི་གྲུབ་པ་དང་གསོལ་བ་འདེབས་པའི་མཆོད་པར་གྱུར་ས། དེ་ནས་རྫོགས་རིམ་སྒོམ་ཚུལ་དངོས་བྱས་ལ་བརྟག་སྙིང་ག་ད་འདི། འདི་ཕྱིར་ད་ལྟ་རྫོགས་རིམ་ཞུ་བ་ཉུང་ངུ་རེད། དབང་བའི་མངོན་རྟོགས་ཞེས་སྙིང་ག་ཆོས་ཀྱི་འཁོར་ལོ་འདི། ག་ཚོད་ལུང་བསྟན་དང་། དེ་ནས་སེམས་ཞི་བ་ཡི་བྱིང་བ་དང་བཅས་པའི་སྒོ་ནས། དེ་ནས་སྲིད་པ་གསུམ་ལ་ཀུན་ནས་ཞེན་ཆགས་བྲལ་བ་དེ། འོད་གསལ་ངོ་བོ་རྣམ་དབྱེར་མེད་ཀྱི་སྣང་བ་འོག་ཏུ་སེམས་ཞི་ཧེ་རུ་ཀ་རྣམ་འགྱུར་བ་ཞིག་སེམས་མང་། དེ་དང་པོ་དེ་སྲིད་པ་གསུམ་ལ་ཀུན་ནས་ཞེན་ཆགས་བྲལ་བ་དེ་ཟེར་ཏེ། སྲིད་པ་གསུམ་ལ་ཀུན་ནས་ཞེན་ཆགས་བྲལ་བ་དེ་ཟེར་ཏེ། ལོངས་སྐུ་ལ་ཟེར་བ་ཅིག་རེད། མྱུ་གུ་ལ་སྦྱར་བ་དང་། ཤུ་གུ་ལ་སྦྱར་བ་གཉིས་རེད། སྲིད་པ་གསུམ་པོ་ཀུན་ནས་ཇི་ལྟར་བྲི་བར་བྱ་ཟེར་ཏེ། དེ་མྱུ་གུ་ལ་སྦྱར་བ་ཤས་ཆེ་བ་རེད། སྲིད་པ་གསུམ་པོ་ཀུན་ནས་ཇི་ལྟར་བྲི་བར་བྱ། འོད་ཟེར་སྔོན་པོ་སྟོང་ལྡན་ཉི་མ་བརྒྱ་སྟོང་ཟེར་ཏེ་ཤུ་གུ་ལ་སྦྱར་ཡོང་། ད་དོན་དུ་ཞུ་ན་ནི་གོང་ནས་འགྲོ་རོགས་ཏེ། གོང་བྱས་ན་དེ་དེ་སྦྱར། དེའི་མགོ་མ་དང་མཁྱེན་དགོས་རོགས། སྲིད་པ་གསུམ་པོ་ལ་ཟེར། ཀུན་ནས་ཇི་ལྟར་བྲི་བར་བྱ། ད། མྱུ་གུ་ལ་སྦྱར། འོད་ཟེར་སྔོན་པོ་སྟོང་ལྡན་ཉི་མ་བརྒྱ་སྟོང་ཟེར་ཏེ། ཨེ་རེད་བ། ཤུ་གུ་ལ་སྦྱར། ཤུ་གུ་དང་ཉི་མ་གཉིས་འདྲ་གི་རེད་བ། ཆོས་སྐུ་དེ། ཡེ་ཤེས་ཆོས་ཀྱི་སྐུ་ཆོས་སྐུ་ཡེ་ཤེས་ཆོས་སྐུ་དེ། དེ། དེ་ནི་བྲི་ཡ་ལ་བརྟེན་ནས་གདུལ་བྱའི་རྒྱུད་ཉོན་མོངས་སེལ་བར་མཛད་པ་འདྲ་དང་། དེ་ཡེ་ཤེས་ཆོས་པདྨའི་ཡེ་ཤེས་ཆོས་སྐུ་དེ་ཤེས་བྱ་ཐམས་ཅད་ཁྱབ་པ་དང་དོན་དམ་པའི་མ་རིག་པའི་མུན་པ་ཐམས་ཅད་བྲལ་བའི་སྣང་བའི་ཆ་ཅིག་རེད་བ། འོད་ཟེར་སྔོན་པོ་སྟོང་ལྡན་ཉི་མ་བརྒྱ་སྟོང་དེ་ཡེ་ཤེས་ཆོས་སྐུ་ཅིག་ཆོས་སྐུ་ཅིག་དེ་འོད་ཟེར་སྔོན་པོ་ཟེར་དེ་མ་གཞི་བདེ་མཆོག་སྐུ་ལ་འོད་ཟེར་སྔོན་པོ་འཕྲོ་བ་དེ་རེད་དེ། ཆོས་སྐུ་ལ་འགྱུར་བ་མེད་པ་དེ་ཅིག་སྣང་མུན་ཀུན་དག་ཆུ་ལ་ཇི་ལྟར་སིམ་པ་དེ་ཟེར་བ་ན་སྤྲུལ་སྐུ། སྐྱེ་མཆོག་གི་སྤྲུལ་སྐུ་དང་སྐྱེ་བ་སྤྲུལ་སྐུ་གཟུགས་སྤྲུལ་སྐུ་ཟེར་སྤྲུལ་སྐུ་རེ་བ་སྣ་ཚོགས་ལྡན་པ་ཅིག་སྤྲུལ་སྐུ་ཅིག་དེ་འདྲ་བ་དེ་ནི་ཆོས་སྐུ་སྤྲུལ་གསུམ་བདག་ཉིད་ཅན་གྱི་དཔལ་ཧེ་རུ་ཀ་དེ་དང་། དེ་ད་ལྷན་ཅིག་ཏུ་གར་བྱེད་པར་ཤོག་ཅིག་ད། འདི། དེ། གྲུ་བཞི་ནག་པོ་སྤྱོད་པའི་འཁོར་ལོ་བདེ་མཆོག་ཞལ་གཅིག་ཏུ་བསྟོད་པ་མཛད་པ་དེ་རེད། གྲུ་བཞི་ནག་པོ་སྤྱོད། སོགས་ལྟོས་ཀྱི་མ་བྱུང་། ཉི་མ་ཞིག་ཁོང་གྲུ་བཞི་ནག་པོ་སྤྱོད་པ་པའི་འཁོར་གྲུབ་ཐོབ་རྣལ་འབྱོར་པ་པའི་500་ཐམ་པ་ཞིག་ནས། དཔོན་གཡོག་500་པོ་ཐམས་ཅད་ལ་ཞབས་ས་ལ་མ་རེག་པར་ཕེབས་སོང་ཞིང་། གདུགས་དབུ་གདུགས་བདུན་ནམ་མཁའ་ལ་ཟིང་ངེ་མེད་པར་འགྲོ། ཌ་མ་རུ་བདུན་པའི་མིས་བགྲོད་མི་དགོས་དཀོན་མཆོག་ལ་རང་གྲོལ་ཅན་འགྲོ་ངེས། དེ་ནི་ཞབས་ས་ལ་ཞབས་ཁྲུ་གང་ས་ལ་མ་རེག་པར་དཔོན་གཡོག་ཐམས་ཅད་ཕེབས་སོང་། འདི་ཅིག་དུད་འགྲོའི་ཡོ་བྱད་དེ། གྲུ་བཞི་འཛམ་གླིང་ལྟར་བཀའ་བཅག་ཚིག་བཅག་བཞག་སྟེ། སྐུ་ཚེ་ལ་ཕྱོགས་མི་འགྲོ། དེ་རྗེས་མ། ཇོ་བོ་ལ་ཅུང་འདས་བྱས་ཏོ། དང་པོ་ལྟ་བ་ཙམ་ངོ་ཤེས་མི་འདུག་ད། དཔེ་ཆ་ཀློག་མཁན་ཆོས་ཀློག་མཁན་མི་ཞིག་འདུག་དགེ་ཚུལ་ཐིམ་ཕུག་ལ་མཐོང་ཡང་མཛའ་མོ་ཟེར་བ་འདུག་དེ་ནས་ཞིང་རྨོ་མཁན་དེ་ཐུག་རོ། ད་དེ་འདྲའི་མི་འདྲ་མ་འདྲ་མང་པོ་ཞིག་བདེ་མཆོག་སྤྲུལ་པ་མཇལ་ཏེ་དེ་འཁོར་ལོ་བདེ་མཆོག་སྤྲུལ་པ་ཡིན་པ་ངོ་ཤེས་ཡོང་བ་རེད། ཤེས་བླ་མ་ངོ་ཤེས་ཡོང་སྟེ་དེ་ཁོ་བླ་མའི་བཀའ་བཅག་སྟེ་ལས་ཀྱི་སྒྲིབ་པའི་སྤྲུལ་པ་རེད་ནས་མ་མཁྱེན་པ་རེད། གཞུག་གུ་དེ་ལ་འདི་ཉི་མ་གཅིག་ཁོ་ན་ཚོ་དཔོན་གཡོག་ད་ང་ཕེབས་ཏེ་དཔོན་གཡོག་ང་གཅིག་ཡོད་རོགས་ལྷ་ལོ་ང་གཅིག་ཉི་མ་གཅིག་པའི་ཚོགས་འཁོར་སྐོར་ཞུ་བ་གང་ལ། ཚོགས་འཁོར་སྐོར་ཞིག་ཞུ་བ་ལ་གློ་བུར་དུ་མི་དམར་རང་གཅིག་ལག་པ་ལ་ཐོད་པ་དང་ཐོད་པ་དང་གཅིག་མི་ཤ་ཁྲག་རུ་བླུགས་བཞག་ན་ཐོད་པ་ཁྱེར་ངེས་ཤིང་། མི་དམར་རང་སྲིན་པོའི་གཟུགས་ཅན་དུ་འདོད་པའི་གཟུགས་ཀྱི་མི་གཅིག་ཡོང་རྗེས། ཚོགས་ཀྱི་སློབ་དཔོན་ང་གཅིག་གིས་བྱས། ང་ཚོགས་ཀྱི་སློབ་དཔོན་རྡོ་རྗེ་ལ་ངས་གཅིག་བྱས། ངས་བདེ་མཆོག་སྤྲུལ་པ་ཡིན་རུང་། ཚོགས་ཀྱི་རྡོ་རྗེ་ལ་ངས་གཅིག་བྱས། དེ་དུས་ལམ་སང་གྲུ་བཞི་ནག་པོ་སྤྱོད་པའི་བདེ་མཆོག་སྤྲུལ་པ་ཡིན་པ་མཁྱེན་ནས་གསོལ་བ་བཏབ་ན་དེ་མ་ཐག་ཏུ་འགྲོ་གི་ཡོད་དེ། མ་མཁྱེན་པ་བྱས་ནས། ཚོགས་འཁོར་གྱི་རྡོ་རྗེ་ལ་ཟེར་མཁན་དེ་རྣལ་འབྱོར་པ་ང་འདྲ་བ་ཞིག་དགོས་མ་གཏོགས་དགོས་མ་གཏོགས་ཁྱེད་རང་འདྲ་བ་ཡོང་གི་མ་རེད་ཟེར་སོང་། ཁྱེད་འདྲ་བ་ཡོང་གི་མ་རེད། དེ་གི་ད་དེ་བས་སྤྲང་པོ་སྨྱོན་པའི་གཟུགས་ལས་ཡོང་རོགས། ཁྱེད་འདྲ་བ་ཡོང་གི་མ་རེད། དེ་གསུངས་པ་དང་མ་འདྲ་ན་དེ་མ་ཐག་ཏུ་དེའི་མི་བྱ་བ་དང་། སྤྲང་པོའི་གཟུགས་དོན་དེར་བྱ་བ་དང་དེ་ལམ་སང་སྐད་ཅིག་གིས་ཧེ་རུ་ཀ་ལ་འགྱུར་ནས། ནམ་མཁའ་ལ་ཧེ་རུ་ཀ་ཞེ་དྲག་ཡོངས་རྫོགས་གྱུར་ཞིང་། ཧེ་རུ་ཀ་གྱུར་ནས། གྱུར་ཞིང་། དེ་ནས་ནག་པོ་སྤྱོད་པ་ཐུགས་འགྱོད་ནས། ཨ་ནི་བསྟོད་པ་འདི་བསྟོད་པ་སྲིད་པ་གསུམ་དབང་ཅན་བསྟོད་པ་བྱས་ཏེ་ད་འདི་མི་ལ་ཤོ་ལོ་ཀ་གཅིག་ཡོང་། བསྟོད་པ་འདི་བསྟོད་དེ་འགྱོད་པ་བྱས། དེ་བྱས་པ་ན་ཧེ་རུ་ཀ་ད་ཁྱོད་ཚེ་འདི་ལ་མཆོག་འགྲུབ་པའི་སྐལ་བ་མེད། བར་དོ་ལ་མཆོག་དངོས་གྲུབ་འགྲུབ་རེད་གསུངས། འོ་ཐུག་སོང་། འདི་བྱུང་འདི་འདི། ཅེས་དགེ་ཚུལ་ལ་ངོ་མ་ལ་ཡིག་ཆ་ཅིག་ཐུན་མཚམས་སུ་སྤྱོད་ལམ་འདུལ་བ་དེ་ད་གོ་ཆ་སོང་བ་དེ་རེད། རང་གི་ཐུབ་དབང་རྡོ་རྗེ་སེམས་དཔའ་ངོ་མ་ཁ་བ་ཟེར་ནས་གོ་ཆ་བགོ་ཡ་དེ་ད་གོ་ཆ་ཆེན་པོའི་ཡང་དག་སོང་ས་དེ། ད་ལྟ་བདེ་མཆོག་གི་དེ་ཉིད་ཀྱི་ཚིག་ནང་ལ་ཡོད་རེད་འདི། གོ་ཆ་བགོ། གོ་ཆ་ཆེན་པོས་སོང་བ་དེ་གཤམ་དེར་འདིར། སྤྱི་བོ་ལ་སོགས་གནས་ནི་སྦྱིན་པའི་ཀུན་བཟང་བར་དུ་གནས་སོགས་ལ་ཡི་གེ་དྲུག་བཀོད། ཚང་མ་སྔགས་ཀྱི་སོང་གསུམ་པ་ནི་སོང་སོང་ཞལ་བཞི་པ་ལྔ་བྱུང་། ད་ནམ་ཡང་མཐོང་གྲོལ་སོགས་སེམས་ཅན་འཁོར་ལོ་དེ་དག་གྲོལ་ནས་བཏབ་ཏུ་མེད་པ། ད་འདུ་གསལ་པོ་དང་བླ་མ་སངས་རྒྱས་བྱང་ཆུབ་སྐུ་མཚུངས་ལ་དེ་བདེ་མཆོག་ཏུ་མོས་ནས་རྐང་གཅིག་བསྟོད་དེ་རང་ཉིད་ལ་ཡང་དེས་མཆོད་པར་བྱ། ཁམས་གསུམ་པའི་འཁོར་ལོ་ཐམས་ཅད་བདེ་བ་མཆོག་ལྷན་ཅིག་སྐྱེས་ཏེ་བདེ་སྟོང་ངོ་བོ་དབྱེར་མེད་པར་སྡོམ་པར་གནས། བདེ་སྟོང་ཏིང་འཛིན་རྒྱས་པ་ཞིག་འདོད་ཡོན་ཇི་ལྟར་ཇི་ལྟར་སེང་གེ་བཞིན་དུ་མི་འགྱུར་བར་ལོངས་སྤྱད། ཧེ་རུ་ཀའི་ང་རྒྱལ་ཡང་ནི་བདུད་ཀྱི་མགོ་རྒྱུད་དང་ངག་གི་སྨྲ་བརྗོད་བཏང་སྙོམས་པ་རྣམས་ཀྱང་ཕྱག་རྒྱ་བཅིངས་པ་དང་སྔགས་བཟླས་པ་འདི་དག་ཚོགས་བསྡུས་པར་གསུངས་པས་སྤྱོད་ལམ་ཀུན་ཏུ་དེ་ཡང་། སྤྱོད་ལམ་ཀུན་ཏུ་དེ་ང་རྒྱལ་གྱི། སྤྱོད་ལམ་ཀུན་ཏུ་དེའི་ང་རྒྱལ་གྱི་འདི། འདི་བྱ་སྤྱོད་ལམ་ཀུན་ཏུ་དེའི་ང་རྒྱལ་གྱི་རྒྱུན་ལྡན་དུ་གནས་པར་བྱ། འདི་ཡིག་ཚགས་སུ་གོ་བར་བྱ། སྤྱོད་ལམ་ཀུན་ཏུ་དེའི་ང་རྒྱལ་གྱི་རྒྱུན་ལྡན་དུ་གནས་པར་བྱ། ཧེ་རུ་ཀའི་ང་རྒྱལ་གྱིས་གནོད་པར། ཁྲུས་བྱེད་པ་དང་ཆུ་དབང་བསྐུར་བའི་ལྷ་མོ་འདི་རང་ལ་ཁྲུས་གསོལ། ཁ་ཟས་དུས་ནི་སྐད་ཅིག་ལུས་ཀྱིས་གསལ་དང་ལག་པ་གཡས་པ་རྣམ་སྣང་ངོ་ཧ་ཀ་བ་གྱི་འཁོར་ལོ་རྩེ་གཅིག་ཧོ་དང་། ཆེན་པོའི་དོན་བཟའ་བཏུང་བ་ཆེན་པོ་ཆ་ཆ་བཟའ་བཏུང་ངམ། བཟའ་བཏུང་ངམ། བཟའ་བཏུང་དུ་བཤད་པའི་སྣོད། དངོས་བཞག་པ་ངག་ངག་བཞག་ལག་པ་ནང་དུ་ཧ་མ་གི་པད་མ་འདབ་མ་ཡོད་ཧེ་དང་ཁ་ཅིག་ཁ་ཁ་བང་ག་བར་བསམ། ཁ་ཅིག་ནི་འདི་ནས་མི་འགྱུར་བ་མ་ཧྲིལ་ངོ་མ་སོང་ཧ་བ་རི་མ་ཕ་ཚུན་ཅུན་ཅུ་ཅུ་བསམ་ལ་ཧྲིལ་ཡེ་སོ་ངོ་ཡུན་ནོ་མི་འདུག་ངོ་མ་བསམ་སྨྲ་བ་ལན་བརྒྱ་བརྗོད་ཅིང་བྱིན་བརླབས་པར་གྱུར་པ་བསམ་ལ་ཁ་ཅིག་བྱིན་ལ་ཕུལ་གྱི་བླ་མ་དང་དཔའ་བོ་འདི་རྣལ་འབྱོར་མ་ནི་མཆོད་ནས་མཆོད་ནས་ཤིན་མི་ཐུབ་པའི་རང་བཞིན་ཐུབ་པའི་སྟོང་པ་ཉིད་མཉམ་རང་བཞིན་ཐུབ་པའི་སྟོང་པ་མཉམ་པ་ཉིད་མཉམ་དུ་མེད་ནས་ཨོ་མ་ས་མ་ཡི་ས་བ་དང་ས་མ་ཞུ་དང་ཞེས་བརྗོད། ཅེས་ལ་ཧཱུྃ་དཀར་པོ་ལས་རྒྱལ་སྲས་ཆོས་དང་ནན་ཏན་དུ་བསྐོར། རྡོ་རྗེ་བཞུགས་ནས་སྙིང་གའི་བདེ་ཆེན་སྐུ་ལྷ་རྣམས་སྤྲོས། ལྷ་རྣམས་ཚིམ་ཞིང་མཉེས་པར་གྱུར་པ་ནང་གི་སྲིད་སུ་ངང་གིས་དུས་སུ་ཁ་ལ་ལག་རྗེས་རྒྱས་པར་ཞུ་ཚར། དེ་ལྟར་ཐུན་དང་པོ་དང་ཐུན་མཚམས་སུ་སྤེལ་ཞིང་ཉིན་གུང་དང་ཕྱི་དྲོ་ཐུན་ལ་ནི་བསམ་གཏན་གྱི་ཁང་པ་ཞིག་དང་བསྙེན་པ་གཏོང་ངེས་ཡིན་ན། རྟེན་བལྟ་བ་ལ་བརྟེན་ནས་རང་གི་ཐུགས་ཀའི་ས་བོན་གྱུར་ཅིང་ད། བསྐྱེད་རིམ་བརྟན་པོ་ཡོད་མེད་དང་དམིགས་པ་གསལ་པོ་ཡོང་བ་ཡིན་ན་དུས་རིམ་དུ་བསྡུས་པ་བྱས་བཞག་རེད། རང་གི་ཐུགས་ཀའི་ས་བོན་གྱུར་ཅིང་རྟེན་ཐམས་ཅད་ནི་འོད་དུ་གྱུར་པ་རང་དུ་གྱུར། རང་ཡང་ལྟེ་བ་ཐུགས་ཀའི་ཧཱུྃ་ལ་བསྡུས་པ་ཧཱུྃ་སུ་གྱུར་པ་ལས། རྟེན་གྱི་འཁོར་ལོ་དང་བརྟེན་པའི་ཧེ་རུ་ཀ་ཡུམ་གསལ་བར་གྱུར་པ་དམིགས་ཏེ། རྟེན་དང་བརྟེན་པའི་དུས་ཀྱི་གསལ་བྱེད་འདི། ད་འདི། དམིགས་པ་གསལ་པོ་ཡོད་མེད་དང་། དེ་ནི་དམིགས་པ་འབྱོངས་བསྡད་པ་ཞིག་གལ་ཆེ་རོ། ང་ཚོས་ད་དེ་འདྲ་མེད་པ་ཡིན་ཙང་དྭགས་པོ་གསུམ་རྣལ་འབྱོར་མན་ཆད་བཏང་བ་རེད། ད་ཁ་སང་ད་ཡང་དཔེ་ཆ་ནང་བཞིན་བྱས་ན་མ། དེ་ན་མེད་དེ་ལ་མ་ཟད་ཀྱི་རྒྱས་བསྡུས་གཉིས་འདུག་ལུས་དཀྱིལ་དུ་བསྡུ་སྟངས་ཤིག་འདུག་བ་དེ་ནང་གསེས་ཀྱི་རྒྱས་བསྡུས་ག་ཚོད་ནི་ད་ཐུན་རྗེས་མ་དེ་ཐབས་དང་། རྡོ་རྗེ་སེམས་དཔའི་སྒོམ་བཟླས་འདོན་མ་རེད། འོ་བླ་བརྒྱུད་གསོལ་འདེབས་དེ་བཏོན། རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བཞག་དེ་དེ་ན་མ་དེ་ནོ། དྭགས་པོ་གསུམ་ན་མ་བཏོན་དེ་བཏོན་ཤེས་འདུག་སེམས་དང་ལྡན་པའི་རྒྱུ་དུས་ཀྱི་སྔགས་ཞེས་གསུངས། དེའི་སྙིང་པོ་ཞུ་བསྔོ་ཞུ་བ་ནས་བསྔོ་བ་དེ་ཡི་གེ་བར་དུ་ཐོག་ཏུ་བཞག་སྔགས་ཞེས་བྱ། དྭགས་པོ་གསུམ་ནས་སྦྱོར་བ་ཚོགས་བཅད་བར་རྣམས་ཐུན་གཞན་གསུམ་ལ་བྱ་བ་མ་བཤད་ཀྱང་ཟེར། གང་ཟག་མཆོག་ལ་དགོངས་པ་ཡིན་པས། ད་དུས་རྒྱུན་ཁོ་རང་འགྲོ་སྟངས་ལ་བྱས་ན་ལམ་སང་ཆོས་སྐུ་ལམ་གྱི་རྣམ་པ་སྦྱར་ཡིན་འདུག་ཡ། དེ་ཡིན་ནའང་དེ་ཚོགས་བསགས་རིང་ལ་གལ་ཆེ་བ་ཡིན་ན་ལན་དང་པོ་ལ་ཚོགས་བསགས་པ་གལ་ཆེ་བ་ཡིན་ཙང་དྭགས་པོ་གསུམ་ནས་ནི་མཐུན་རྐྱེན་བསྟེན་པའི་ཚོགས་བསགས་པ་དེ་དགོས་ཡོད་རེད། གང་ཟག་ལ་དགོངས་ནས་དྲི་བ་ཚོགས་ཡོང་བ་མ་གཏོགས་པ་བསྐྱེད་རིམ་དང་སེམས་ཆོས་སྐུ་ལས་རུང་གི་སྟེང་ནས་མ་གཏོགས་བར་དུ་མ་ཆགས་པ་དང་རྟོགས་སྣང་ངམ་ནམ་མཁའ་འཇོག་པ་ནི་སྔོན་སྦྱངས་གོམས་པ་དང་སྦྱར་ན་ལེགས་སོ། ཐུན་ཐ་མ་ཐུན་མོང་ཐུན་ནང་ཐུན་དང་པོ་བཞིན་ཆོ་ག་ལ་སོ་སོ་བྱ། བསྡུས་པའི་ཚེ། ད་ཚོ་ཁོ་རང་བདག་བསྐྱེད་ཕུལ་ཏེ། ནི། འོ་ཞུ་ཞུ་རེད། སྟོན་ཐུབ་པ་དང་གང་ཐུབ་ཐུབ་སྟོན་དགོས་རེད། འདི་ན་ཚ་ན་ཚ་ཚ་དྲག་པོ་བྱུང་བ་འདྲ་བོ། ད་ནང་སུ་མ་འདུག་འདི་ཡིན་པ་དང་ནི་མ་འདུག་ཡང་འདུག་རེད་བ། འོ། འདི་ཆོས་ལྡན་གྱི་དགོན་པ་ཁྱབ་པ་ཞིག་དང་། ཞེས་བསྙེན་པ་གཞན་མ་འདི་བཏང་གཏོང་རོགས་འདུག་ད་ནི་ཞིག་དཔེར་ན་ཁ་སང་ཞུས་ནས་ལམ་རིམ་འགྲོ་རེ་གོམས་བྱས་ཡང་དེ་འདྲ་གཙོ་བོ་གོང་མ་ཡིན་ན་ཁོ་དེ་རྟོགས་ནུས་པ་འདུག་ཟེར། ཨ་ནི། འདི་འདྲ་ཨ་ནི་ཡང་། ད་ཡིན་ཆོས་ལྡན་གྱི་བྱ་བ་དགོས་པ་ཁྱད་པར་ཅན་དེ། མི་ལ་དཔེ་ཁྲིད་རྒྱག་པ་འདྲ་ཐོ་ཚོང་རྒྱག་པ་འདྲ་ཡོད་མི་ཚེ་ཡིན་པ་ག་ནི་ཏོག་ཙམ་ཁྱེད་ཚོ་བཏང་འདོད་རེད། ད་ང་ལ་ཆ་བཞག་ན་གྲངས་མ་ཤེས་དུས་ཡུན་རྟག་པར་གེ་མ་རེད་དེ་གསང་འདུས་གསང་བ་འདུས་དབང་དུ་བསྐུར་བ་ག་ལ་ཞོགས་ཀས་ཧ་ལམ་ཆུ་ཚོད་3་པ་4་པ་ནས་ཕར་སྒྲུབ་ཞག་བྱེད་སྒོར་ཡོད་དམ། བྱས་ནས་ཞོགས་ཀས་ནམ་མ་འོང་ཐོ་རངས་དེ་ནས་སྒྲུབ་ཞག་བྱས་ནས་དགོང་དག་བར་དུ་པས། ས་མ་རུབ་བར་དུ་དབང་། བཀའ་དབང་སྒྲུབ་ཞག་བྱས་དབང་བསྐུར་ཡང་ཉིན་བཞིན་འདི་ཡོད་དེ། བདག་བསྐྱེད་རྒྱས་པ་ཆགས་ཀྱི་མེད་དེ། མ་ཆགས་ཀྱི་མ་གཏོགས་དེ་དེ་རིང་གསང་འདུས་ནོར་བ་ཞེས་བྱ་བ་བརྗོད་ཀྱི་ཞུགས་མེད། ད་མཚམས་མཚམས་ཞོགས་པའི་སྔོན་འགྲོ་གཏོར་མ་དེ་ལ་གཏོར་མ་བྱིན་རླབས་དེ་ལ་ནང་མཆོད་ཞུ་བསྡུས་པ་སྦྱོར་བ་ཧ་བར། དང་པོ་ནང་མཆོད་ཞུ་རྒྱས་པ་དེ་དེ་ནས་ཡོག་ཆོ་ག་ནས་ཡོང་ན་བཞིན་སྔོན་འགྲོ་གཏོར་མ་བྱིན་རླབས་དེ་ཧ་བར་ཁ་ཚོད་བསྡུས་ནས་བྱོས་ཟིན། ད་དེ་འདྲའི་འདི་གོ་ཚོད་ད་དག་པ་འདི་དག་བྱང་ཆུབ་སུ་དེ་བྱ་འདི་ཚོ་སྐྱེ་དུས་ཉིད་དུ་བ་དག་རྒྱུ་བས་ན་དེ་འདུག་ཡོད་མ་རེད་བཞིན་འདུག་ག་ཅིག་ཡོད། ད་དོན་དུ་ན་གོང་དུ་བཏང་བ་རེད། དེ་ང་ཚོ་འདི། དེང་ཤེས་ཁ་སང་ཤེས་རེད། བསམ་བཏང་ནི་ཕལ་ཆེར་ལ་གོ་བ་རེད། བསམ་བཏང་ཡང་དེ་མེད་པ་དང་དེ་གང་པོ་གོ་ཡོད་ཤ་གཉིས་ཀ་ཚིག་ལ་ལྟ་སུ་མེད་མཁན་དོན་དག་ལ་ལྟ་སུ་མེད་མཁན་བྱུང་ན་ཆོ་ག་མ་དེ་ལ་མེད་ནི་དེ་ལྟ་སུ་ཡོད། དེ་ང་མི་ལམ་རིམ་སྒོམ་མཁན་ཚོ་དེ་ལ་གཞན་དག་ནི་བྱེད་མི་གཞན་མ་སྒོམ་མཁན་ལ་དེ་འདྲ་ཡིན་ན། བསམ་བཏང་དེ་གལ་ཆེ་གི་རེད། ཡང་ལྷ་སྒོམ་པ་ལ་ས་ཐོབ་བསམ་བཏང་གལ་ཆེ་གི་རེད། བཀའ་དྲིན་དགོངས་གསུངས་ཡོད་རོགས། སྒོམ་རྒྱུ་ལྷ་གཟུགས་རེད་དེ་འདོན་རྒྱུ་སྔགས་དེ་ཀུན་ལ་ཡོད་དེ་བསམ་རྒྱུ་ཆོས་ཤིག་མེད་པར་ལེན་པ་ཡིན་ཟེར་ནས་གསུངས་ཡོད་རེད། སྒོམ་ཡག་ལ་ལྷ་ཞིག་དང་འདོན་ཡག་སྔགས་དེ་གང་ལ་ཡོད་རེད། གང་ལ་ཅིག་ཅིག་སྔགས་འདོན་རྒྱུ་ཅིག་དང་ལྷ་ཤིང་ཡོད་ན་མེད་ན་ལྷ་བདག་བསྐྱེད་འདོན་ཡག་ཅིག་དང་སྔགས་འདོན་རྒྱུ་གང་ལ་ཡོད་རེད། བསམ་བཏང་ཡོད་མ་དང་། དེ་ལ་སྒོམ་རྒྱུ་ལྷ་རེད་དང་འདོན་རྒྱུ་སྔགས་རེད་དེ་ཀུན་ལ་ཡོད་རེད་ཟེར་གང་ལ་ཡོད་རེད་ཟེར། ག་གེ་མི་ཤེས་ངེས་ཅི། སྤོ་མོ་འདྲ་ལ་ཡོད་རེད། དེ་ནི། བསམ་རྒྱུ་ཆོས་ཤིག་ཡོད་མ་རེད། བསམ་བཏང་ཡག་ཡོད་མ་རེད། ད་ཁོ་གྲངས་མི་འདྲ་ཐམས་ཅད་བསམ་བཏང་ཡག་ཆོས་ཤིག་མེད་པ་འདི་འདྲ་མ་བྱུང་། བསམ་རྒྱུ་ཆོས་དེ་ལྷ་སྐུ་སྒོམ་ནས་ཟིན་གྱི་ཟིན་གྱི་སྒོམ་པ་རྐྱང་རྐྱང་མ་རེད། ཉིན་ཚོད་དེ་ཡང་དག་པར་ལྟ་བ་སོགས་བསམ་བློ་ཅིག་མེད་ན། ལྷ་སྐུ་དངོས་སུ་ཟིན་གྱི་སྒོམ་པ་རྐྱང་རྐྱང་གིས་ཕན་གྱི་ཡོད་མ་རེད། ཧ་གོ་ཡག་དང་བསྐྱེད་རིམ་དུ་བསྐྱེད་རིམ་དུ་རྫོགས་རིམ་གོ་ཡག་དེ་ཕྱི་རོལ་དུ་བསྐྱེད་རྫོགས་སུ་ལ་ཡོད་རེད། བསྐྱེད་རྫོགས་སུ་ལ་ཡོད་རེད། ཁ་སང་ཞུས་ཡིན་པ་དེ་རེད། དེ་ཐུན། དེ་ལྟར་བསྒོམས་པ་ཕན་དེ་ལ། ཡང་སེམས་ཡིན་ན་ཅི་ཞིག་གཏོར་མ་འདི། སེམས་བསྡུས་པའི་དེ་བཞི་ཡི་རོ་ལས་ཡོང་བ་ཡིན། ཐུན་ཐ་མ། ཐ་མ་ཐ་མ་དང་ཐུན་དང་ཕྱོགས་ནས་ཟེར་ཏེ་བསྡུས་པའི་དེ་བཞི་ཡི་རོ་ལས་ཀྱི་ལྷ་བསྡུས་པ་ལྔ་ཞེས་བྱ་མཛའ། ལས་སུ་འགྲོ་བ། གཙོ་བོ་ཡིན་ན་གཙོ་བོ་ཡིན་ཐུགས་ཀ་ཡིན་ན་ཉི་ཟླའི་སྟེང་ཧཱུྃ་ཡིན་པས། ཧཱུྃ་ཡིག་ཧཱུྃ་གི་དབུ་ཧའི་ལུས་དང་། ལུས་དེ་དེ་ངོ་བོ་དང་ངོ་བོ་ཟླ་ཟེར་ཟླ་ཟེར་དེ་ཐིམ་ཐིམ་ནམ་ལས་མི་བར་གྱུར་བྱ་བ་མི་བར་གྱུར་བར་བྱ་བ་ལ་སེམས་དམིགས་མེད་དུ་བཟུང་ན། སྙིང་རྗེ་བའི་སེམས་ཟིན་པར་རྟོགས་ཆོག་ཐོ་རངས་དུ་རྡོ་རྗེ་རྣལ་འབྱོར་པ་གླུས་བསྐུལ་བ་སོགས་སད་པར་ནུས་པ་བྱུང་ཆོག་པ་དང་ཉིན་སྔ་མ་ཞིག་བྱའོ། དེ་ལྟར་དུད་འགྲོ་ཁ་ཅིག་སྔ་མ་འོག་ལས་ཕྱིན་ཚར་རེད། དེ་ལྟར་ཁོ་ན་ཕན་དེ་ལྟར་ཐུན་ཕྱི་ནང་གི་དཀྱིལ་འཁོར་ལ་དུར་ཁྲོད་རྟོགས་པའི་མདོ་རྒྱས་པའི་རྒྱུད་མི་ཞིག་དུར་ཁྲོད་ནང་དུར་ཡང་སེམས་ཀྱི་ལྟ་བ་ཅིག་སེམས་དེ་ཡེ་ཤེས་ལ་བསམ་དུ་སེམས་ནང་པ་ནི་སྐྱེ་བ་གཅིག་ནས་ཐོབ་སྟེ་དེ་ཡང་ཐེག་པ་མཆོག་འོད་གསལ་སྐྱེ་བ་ཆུ་ནི་ཐེག་པ་མཆོག་འོད་གསལ་སྐྱེ་བ་འདི་ཞིག་དེ་ལྟར་གོམས་པས་དེ་ནི་ཚེ་འདི་ལ་རྫོགས་རིམ་གྱི་རྟོགས་པ་སེམས་ལ་སྐྱེ་ཐུབ་ནས་རབ་རེད། གལ་ཏེ་ཚེ་འདི་ལ་རྟོགས་པ་སྐྱེ་མ་ཐུབ་ན་ཡང་སྐྱེ་བ་བརྒྱུད་ནས་ཐོབ་ཀྱི་རེད། དེ་ཡང་ཐེག་པ་མཆོག་གི་འོད་གསལ་སྐྱེ་བ་དང་ཆོས་འདི་སྤྱོད་པའི་འཁོར་ལོ་བདེ་བའི་ལམ་ཉམས་སུ་མྱོང་བའི་ཆོས་འདི་ཀྱི་རྒྱལ་པོར་འགྱུར་བ་དང་ལས་ཀྱི་སྒྲིབ་པ་སྡིག་པ་དག་པ་དང་། ལམ་འདི་ལ་བསམ་གཏན་བྱེད་པ་ཙམ་དང་གླེགས་བམ་ཀློག་པ་དང་ཁ་ཏོན་འདོན་པ་རྒྱུད་ཀྱི་གླེགས་བམ་བྲིས་པས་ཀྱང་མཐོ་རིས་ཀྱི་དཔལ་སྤྱི་དང་ཁྱད་པར་འཁོར་སྒྱུར་ཐོབ་པར་གསུངས་སོ། གལ་ཏེ་གཡེང་བར་མ་འགྲོ་ན། ལམ་འདི་ནི་གལ་ཏེ་ཚེ་འདི་ལ་དཔལ་རྟོགས་པ་སྐྱེ་མ་ཐུབ་ན་རྣལ་འབྱོར་པ་རྣལ་འབྱོར་མ་རྣམས་ཀྱིས། འཇིག་རྟེན་འདི་ལས་ཕ་རོལ་ཏུ་འཕོ་བའི་ཚེ། ཚེ་ན་དཔལ་ཧེ་རུ་ཀ་རྗེ་བཙུན་ཕག་མོ་ལ་སོགས་པའི། རྗེ་བཙུན་མ་ཕག་མོ་ལ་སོགས་པའི་དཔའ་བོ་རྣལ་འབྱོར་མ་ལག་ན་མེ་ཏོག་དང་བདུག་པ་རྒྱལ་མཚན་སྣ་ཚོགས་པ་ཐོགས་པའི་ཡིད་དུ་འོང་བའི་མཆོད་པ་སྣ་ཚོགས་པ་བསུས་ནས་ཕྱིའི་མཁའ་སྤྱོད་ནས་གནས་སུ་ཁྲིད་ཅིང་། ནང་མཁའ་སྤྱོད་སྤྱོད་པའི་སུ་འཇུག་པར་བྱེད་དོ། བར་དོ་ལ་ཁྲིད་ཀྱི་ཡོད་རེད། ཕན་ཡོན་དེ་རྣམས་མངོན་དུ་བྱེད་ནུས་པའི་ལམ་ལ་གྲུབ་པར་བྱེད་པའི་རྣལ་འབྱོར་པ་དང་རྣལ་འབྱོར་མ་ནི། ཕན་ཡོན་དེ་རྣམས་མངོན་དུ་བྱེད་ནུས་པའི་ལམ་ལ་གྲུབ་པར་བྱེད་པའི་རྣལ་འབྱོར་པ་དང་། རྣལ་འབྱོར་མ་ནི་ས་སྟེང་ན་ཤིན་ཏུ་དཀོན་པར་གསུངས་པས། འདི་འདྲ་བའི་རྙེད་དཀའ་བ་ལམ་ལ་བྱ་བྱེད་ཡག་ས་ཉམས་ལེན་བྱ་ས་ཡོད་པའི་དུས་སུ་ནི་ཤིན་ཏུ་རྙེད་དཀའ་བ་ཤེས་པར་གྱིས་ལ། ལམ་འདི་ལ་ཐོས་བསམ་སྒོམ་པ་ལ་འབད་པར་བྱོས་ཤིག་ཅེས། རང་ཅག་གི་བླ་མ་རྗེ་བཙུན་ཙོང་ཁ་པ་ཆེན་པོས་གསུངས་པ་དང་འབྲེལ་ཆ་ལ། དེ་ལྟར་ཡིན་ན་ཇི་ལྟར་ཡོད་ཀྱང་མ་བྱུང་ན་ནི་དཔལ་ལུང་དང་བ་འགྲོ་བ་ཉིད་དུ་སངས་རྒྱས་ཀྱི་མ་ནང་དུ་དེ་བཞིན་བཞུགས་པ་ནས་དེ་ལྟར་ཀྱང་ཡང་དེ་ཉིད་དུ་ནང་དུ་དེ་ལྟར་དེ་བཞིན་ནང་དུ་ཞེས་བྱ་བ་ནི་རྒྱུད་ནས་ཇི་བཞིན་འོང་བ་དེ་བ་མ་ཇི་ཙོང་ཁ་པ་ཆེན་པོས་བཀྲལ་བར་བྱ་བའི་ཆ་ཇི་ལྟ་བ་བཞིན་ངོས་འཛིན་ཆ་ཚང་རྒྱས་པར་ཞུ་ཡི། ལམ་རྣལ་འབྱོར་པ་ཐོས་བསམ་ཉམས་སུ་མཛད་དང་ཞེས་པ་དེ་རྣམས་ཤེས་བྱའི་ལྷག་མ་དཀྱུས་ཤིག་ཏུ་བཀོད་པར་མཛད་པའི་ལས་དང་པོ་ནི་ཡང་ནི་ངོས་འཛིན་ཁྱད་པར་གྱི་འདོད་ཆགས་ཀྱི་ཁྱད་པར་མ་ཕྱེ་བར་ཆ་ཚང་ངེས་པར་འཇུག་ཉེན་ཆེ་ལ་བརྟེན། དེ་ནས་ཡང་འདིའི་དོན་དུ་རྗེས་ལ་མ་ཡིན་ལ་ལྷག་མ་ཡང་ན་ཡང་ལྷག་མ་འདི་ངོ་སོ་ནས་སྤྱོད་ས་མི་གསལ་བར་ཁམས་མི་རུང་ན། སངས་རྒྱས་གསུངས་ན་ལ། དེ་ཚོའི་ལུས་ཀྱི་ཕྱི་དཀྱིལ་དང་ལུས་དཀྱིལ་གཉིས་པོ་སྤྲད་ནས་གསུངས་ཡོད་རེད། ད་ལུས་དཀྱིལ་ཐུན་མོང་ཡིན་པ་ཚོ་ནང་ན་ཟེར་རེད། ཕྱི་དཀྱིལ་ཉིད་ཐུན་མོང་ཡིན་པ་ཚོ་ཕྱི་ཟེར་ནས་ཡུལ་ལྗོངས་ཀྱང་ནི་ཕྱི། ཕྱི་དཀྱིལ་གྱི་ཉིད་འདི་བ་ནང་ན་ཟེར་བ་བཞག་ལུས་དཀྱིལ་སྟོན་པ་ག་ན་སྟོན་པ་ག་ན་ཕྱི་ཕྱི་ཟེར་དོན་དེ་དག་བཞག་ནས་ཡུལ་ལྗོངས་བར་དུ་ཤན་སྦྱོར་རེད། སེམས་དཔའི་ཁོ་གཉིས་སྤྲད་ནས་ཡོད་ཡིན་མདོག་ལ་འདོན་ཁག་པོ་བྱུང་། ཐོག་མར་ང་ཚོས་ཐོག་མར་ལུས་དཀྱིལ་ཞུ་བ་ག་ཚོད་པར་འདི་ཐོན་ཡོང་བ་རེད། རྣམ་རྟོག་ཅན་འདི་ཚོ་ཟུར་བཏོན་ནས་འདི་དུས་ཅང་ཅི་རང་གི་བདག་གིས་དམ་གཏོང་དགོས་དེ་དུས་དེ་དུས་དབྱེ་བ་ཕྱེ་འདི་ལྟར་བཏང་འདོན་དགོས་ཀྱི། ད་བྱེ་མ་བར་ཚོགས་རོ་འདི་དུས་དུས་ཅི་ཟེར་བ་ཡིན་ནམ་ཉེ་བ་ཉིད་བྱ་བ་སྟེ་འདི་དུས་དུས་ཅི་ལ་མ་ཡིན་ལ་ལྷ་ང་འདི་ཚོ་ལ་ལྷ་ང་འདི་ཚོ་ལ་ཟུར་དུ་དང་ཅུང་ཟད་འདི་ཟ་སྟེ་ཐུར་དུ་བྱེད་ཐུར་ཅུང་ཟད་མི་ཟ་བ་ལ་ཁ་འགའ་བ་ན་ཚེ་བ་གོང་བ་ན་ལས་འགོ་ན་ཁྱེད་དེ་ཅི་ཁྲིད་ལས་སུ་ན་ཡོད་པ་དང་ཡིད་དུ་འོང་དེ་ཡི་རྒྱུ་བ་དང་ད་ནི་ཡོད་པ་དང་ལས་དང་པོ་བ་དང་ནི་ནང་ད་ག་ཉམས་སུ་བླང་བྱ་ཁྱེད་དེ་བ་ཀུན་ན་ནི་མི་འཇོག་ལ་མ་པ་ཞེས་མི་འཇོག་ལ་ལས་མ་ཞེས་ཡི་གེ་དོ་ན་བ་ཡན་ཆད་གོ་ལ་ང་ལ་གསུམ་ན་ཞེས་རེ་ཀྱི་ཀྱི་ནི་གོ་ལའོ། འཕགས་པ་ནི་འཕགས་པ་ཟེར་ནས་དོད་དེ་འཕགས་པ་ཟེར་ནས་འཕགས་པ་རྣལ་འབྱོར་བྱ་བ་ཞེས་པའི་ལམ་དེ་ཚོས་བེད་སྤྱོད་བྱ་བའི་སྙིང་པོ་རྡོ་རྗེ་རིག་པ་ཡིན་ལ་ལུས་ཀྱི་ཆུ་དབང་དཔག་ཏུ་འདོད་ཉི་མ་འདི་ཞེས་ཟླ་བ་ཟླ་མེད་དུ་ཐུབ་པའི་འགྲོ་འོང་རྒྱ་མཚོ་ཡོད་དོ། བསྟན་ན་རང་དབང་བདེ་བ་ཅན་དུ་ས་སྲིད་ཡང་དག་སྣང་བ་དང་དུས་ཚོད་ཀྱི་ལ་ཕན་ཡོན་འདྲ་བ་ཚེ་རབས་འདྲ་བ་དགེ་བའི་ཕྱིར་མི་འདྲ་ཤེས། དམ་པའི་སྙིང་པོ་ཉམས་སུ་མྱོང་སྐལ་དང་ལྡན་པ་མ་བཅོས་རྡོ་ཡི་ལུས་མ་བཅོས་རྡོ་ཡི་ལུས་ཀྱི་རྩ་ཁམས་ན། མ་བཅོས་རྡོ་ཡི་ལུས་ཀྱི་རྩ་ཁམས་ན་དག་ལུས་ཀྱི་རྩ་ཁམས་དག་པ་བརྟན་གཡོ་རྫོགས་པ་རྣལ་འབྱོར་ཡིན། སྟོང་སྲོག་དུ་དེར་ཟེར་ཏེ་རང་ཞིག་བ་ཡིན་ནས་སྟོང་སྲོག་དུ་དེར་སྟོན་པའི་དཔའ་བོ་ཅན་ཁྲོ་མོའི་དཀྱིལ་འཁོར་རྫོགས་པ་ཉིད་དུ་བཤད་པ་ནི་དོན་དམ་སོགས་དོན་དམ་སོགས་ཤུགས་ལ་ཡོད་མ་ཡིན་ཉིད་དག་པ་ཤར་བ་བཀའ་དབང་མ་ཆོད་ལ་ཞིག་དེ་བཞིན་འབྲས་བུ་ཞོར་ལ་ཟེར་བའི་ལུས་ཀྱི་ཉེར་ཕྱོགས་དཔག་ཏུ་ལྡན་པའི་གང་ཡིན་མི་ལས་ཀྱི་རྣམ་པ་ཡོད་པའི་དོན་ཞིག་བསྐུལ་བ་དྲག་པོ་ཡིན་ཏེ་དེ་ཡང་སྤྲོས་མེད་པར་བྱའོ། ལུས་སུ་ནས་འཇམ་པ་ཉིད་ཀྱི་དམ་པ་རིམ་པ་ཆོས་དང་ཉིད་དག་ཡིད་ལ་ཡུན་རིང་དུ་གནས་པར་གྱུར་ཅིག་གྱུར་ཅིག་འོ་དེ་དག་བསྐྱེད་རིམ་གྱི་སྐད་ཆ་དེ་བྱུང་། ད་རྗེས་མ་རྫོགས་རིམ་ཡིན། རྫོགས་རིམ་ནི། རྫོགས་རིམ་དེ་ཁོ་བསྐྱེད་རིམ་དེ་ལ་ཁོ་ཆོ་ག་ཅིག་ཡོད་པ་ཡིན་ཙང་ཁོས་ཚོད་ཟིན་བྱས་གོ་ཟིན་ནས་པས་ཉམས་སུ་ཟིན་དགོས་ཡག་ཅིག་ཡོད་ལ། རྫོགས་རིམ་ཁོ་ཆོ་ག་མེད་པ་ཡིན་ཙང་། ཆོ་གའི་འདོན་ཆོག་ཁོ་པའི་ཚོད་ཟིན་མཁན་མེད་པ་ཡིན་ཙང་། ཉུང་ཟིན་ནས་ཟེར་ཤོག་རེད་མ་གོ་ཟིན་ནས་ཟེར་ཤོག་ཅིག་གོ་བ་དེ་འདྲ་ཅིག་རེད། ད་རེས་སྙིང་རྗེ་པོ་ཞུ་ཡིན་ད། ཚར་གཅིག་གཞི་ནས་རྫོགས་རིམ་སྒོམ་མཁན་ལ་ཁག་པོ་རེད། དེ་ལ་ཁྲིད་རྒྱུན་མ་ཆད་ཚེ་ཞུ་ད་ཁྲིད་རྒྱུན་གོ་ཆོད་ཚེ་ཞུ་ཡིན། སངས་རྒྱས་ལུང་ནས་གསུངས་པ་ཡང་ཞུ་བ་སངས་རྒྱས་འདི་སངས་རྒྱས་ད་བསྐྱེད་རིམ་རྫོགས་རིམ་ཡོད་མ་རེད། ད་འདི་དཔལ་ལྡན་ཆོས་རྒྱལ་མཚན་མཛད་པའི་ གསུང་བཀའ་རྒྱ་པཎ་ཆེན་རིན་པོ་ཆེ་གསུང་བཀའ་རྒྱ་པའི་ནང་གི་རྫོགས་རིམ་འདི་རེད། དྲིལ་བུ་འདི་བྱུང་བ་དེ་ནི་དྲིལ་བུ་བྱིན་གྱིས་བརླབས་ན་ལྷ་ལ་རི་མོ་ངན་པ་དེ་ཤིན་ཏུ་ཟབ་པར་བཞུགས་སོ། བླ་མ་དང་ལྷག་པ་ལ་དབྱེར་མེད་དུ་བྱིན་གྱིས་བརླབས་ན་དགོས་པར་བྱ་ཞིང་དཔའ་བོ་རྣལ་འབྱོར་དཔའ་བོ་དང་མཁའ་འགྲོ་མ་གྱིས་བཟོད་པར་བཞེས་ཤིང་། སྐྱེ་བ་དང་ཐམས་ཅད་དུ་ཞེས་གསུངས་སོ། བླ་མ་ཆོས་དང་འཁོར་ལོ་སྡོམ་པའི་བྱིན་གྱིས་བརླབས་ན་དགོས་པར་བྱ། ལྟ་བ་འཁོར་འདས་ཞི་བའི་ཞི་བ་ལམ་ལ་མི་གནས་པ་ཅིག་འབྲི་བར་བྱ། འདིར་དཔལ་ལྷ་དང་མ་དུ་ཡི་ལུས་པ་ཞིག་ཚུལ་རིགས་ལུས་ངན་མ་དེ་ཀྱི་དམིགས་པ་གསུམ་ནི་རིམ་པར་བྱ་བ་སྔོན་འགྲོ་དང་དངོས་གཞི་གདམས་པ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས། ད་འདི། དྭགས་པོའི་ཁྲིད་ནང་སྔོན་འགྲོ་ཐུན་མོང་ཐུན་མོང་ཡིན་ཏེ། སྔོན་ཁྲིད་གཞན་མ་ནང་སོང་ཟེར་བ་བྱས་ནས་གསུངས་ཡོད་མ་དངོས་གཞི་ནང་མ་གསུངས་ཡོད་མ་རེད། ད་འདི། པཎ་ཆེན་གསུང་ཡོད་ན་སྔོན་འགྲོ་དངོས་གཞི་འདི་སྔོན་འགྲོ་ཐུན་མོང་ཐུན་མོང་གཉིས་ཀ་ལ་རྒྱས་པ་བྱས་འདི་ཤུགས་ཁ་ཤས་ཆགས་རེད། དང་པོ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས། དང་པོ་ནི་ལམ་ཐུན་མོང་བ་བརྒྱུད་བྱས་སྔོན་འགྲོ་ཐུན་མོང་བ་དེ་འདི་རེད། ད་སྔོན་འགྲོ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས། དང་པོ་ཐུན་མོང་བ་དེ་ལ་ལམ་ཐུན་མོང་བ་བརྒྱུད་བྱ་ཞིང་དཔལ་འཁོར་ལོ་སྡོམ་པའི་ཕྱི་ནང་གི་ཕྱི་ནང་ད་ཕྱི་དཀྱིལ་ལྷ་ལྔའི་དཀྱིལ་འཁོར་དང་ནང་ལུས་ཀྱི་དཀྱིལ་འཁོར་དང་དབང་བསྐུར་བ་དབང་བསྐུར་བ་དབང་བཞི་རྣམ་པར་དག་པ་ཐོབ་ཅིང་དབང་དུས་སུ་ཁས་བླངས་དམ་ཚིག་སྡོམ་པ་ཚུལ་དུ་བསྲུང་བ་རྣམས་བརྩོན་པར་བྱ་སྟེ། ཐུན་མོང་བ་དབང་དུ་བྱ། གཉིས་པ་ཐུན་མོང་མ་ཡིན་དབང་དུ་དང་གཉིས་ཡོད་པ་དེ་ཡིན། གལ་ཏེ་དེ་རིགས་བྱུང་བ་རྡོ་རྗེ་སེམས་དཔའ་དང་ཐུན་གྱི་སྲོག་ཐོབ་པ་བླ་མ་འདོད་གཉིས་བྱ། ད་འདི་ཚོ་བཤད་པ་ཞུ་བ་གོ་ལམ་ནས་ཕལ་ཆེར་ཁ་སང་ཕྱིན་ཚར་ཤག་རེད། ཡིན་དེ་རིགས་བྱུང་བ་རྡོ་རྗེ་སེམས་དཔའ་དང་ཐུན་གྱི་སྲོག་ཐོབ་པ་བླ་མ་འདོད་དང་པོ་ལ་སངས་རྒྱས་ཆོས་དང་སངས་རྒྱས་ཆོས་ནང་གི་མི་ཞེས་སོ། སངས་རྒྱས་ཆོས་ནང་གི་མི་ཞེས་སོ་སྐྱབས་འགྲོ་དང་། ད་འདི་ག་ལེ་ལོག་ཞིག་ལ་ཕེབས་འདུག་རེད། བཤད་པ་ཞུ་མི་དགོས་ཀྱང་རེད། སངས་རྒྱས་ཆོས་དང་དགེ་འདུན་ལ་ཞེས་སོ། ཞེས་སོགས་སྐྱབས་འགྲོ་དང་། སེམས་ཅན་ཀུན་གྱི་དོན་ཞེས་སོགས་སེམས་བསྐྱེད་སྔོན་དུ་འགྲོ་བ་ནི་གཉེན་པོ་སྟོབས་བཞི་ནང་ཚན་རྟེན་གྱི་ད་འདི་ཚོ་ཁ་སང་རྡོ་རྗེ་སེམས་དཔའི་སྒོམ་བཟླས་སྐོར་ལ་ཕྱིན་ཚར་རེད། ད་ནི་ཞེས་ཡང་རྟག་ཏུ་འདི་སྐྱབས་སུ་མཆི། ཐེག་པ་གསུམ་གནས་བཟང་པོ་ལ་ཞེས་སོགས་ཁྱད་པར་རྟག་ཏུ་རྟག་ཏུ་སྐྱབས་སུ་མཆི་བར་བྱ་སྟེ་དེའི་ཚིག་དེ་ག་དེ། སྐྱབས་འགྲོ་བྱེད། རྟེན་གྱི་སྟོབས་ཀྱང་། རྟེན་གྱི་སྟོབས་ནས་མཆོག་གསུམ་བསྟེན་པར་བྱ། སེམས་ཅན་ཀུན་གྱི་དོན་བདག་ཉིད་ཧེ་རུ་ཀ་ནི་སེམས་ཅན་ཧེ་རུ་ཀ་སྒོམ་པ་སྦྱོང་དགོས་པར་བྱ་སྟེ། རྟེན་གྱི་སྟོབས་ནས་སེམས་ཅན་ལ་དམིགས་པའི་སེམས་བསྐྱེད་དེ་སྐྱབས་འགྲོ་སེམས་ཉིད་ཀྱི་རྟེན་གྱི་སྟོབས་བྱ། གཉེན་པོ་སྟོབས་བཞི་ཚང་ནང་དུ་རྟེན་གྱི་སྟོབས་དང་ཚད་མེད་ཞེས་ཚད་མེད་པ་ཞེས་པ་ཚངས་པའི་གནས་པ་ཞིག་བསྒོམ་པར་བྱ་ཞིང་། ད་ཇི་ལྟར་སྐྱབས་འགྲོ་སེམས་ཉིད་སྔོན་དུ་གང་རོ། ཁ་སང་རྗེ་བཙུན་གོང་དུ་ཞུས་པ་དེ་རྟེན་གྱི་སྟོབས་དེ་སྐྱབས་འགྲོ་སེམས་ཉིད་ཡིན། དེ་ནས་དངོས་གཞི་ལ་རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་ཐོག་མར་རྫོགས་རིམ་གྱི་རྟོགས་པ་སྐྱེ་བའི་རྒྱུ་སྨིན་བྱེད་སྦྱང་གཞི་རང་བྱུང་ངོ་སྤྲོད་ཅིང་སྐུ་གསུམ་གནས་གསལ་བ་བསྐྱེད་རིམ་བཟླས་པ་དང་བཅས་པ་རྫོགས་རིམ་འབྱུང་ཞིང་འབྱུང་བ་ལ་གོམས་ཏེ། མཐར་ཉིད་དུ་ཉིད་དུ་བྱས་པའི་འོད་གསལ་ལས་ཧེ་རུ་ཀ་ཡབ་ཡུམ་ཞལ་གཅིག་ཡབ་ཡུམ་ཞལ་གཅིག་ཕྱག་གཉིས་པའི་རྣམ་པར་བྱུང་བའི་སྤྱི་བོར་རས་པ་ཐོར་ཅོག་གསོལ། ངོ་བོ་དེ་དང་དབྱེར་མེད་ཀྱི་ཡིན་པ་ལ་རྣམ་པ་དཔག་མེད་དཀར་པོ་ད། རྫོགས་རིམ་སྒོམ་པའི་སྐབས་ཡིན་ན་སྔར་བདག་བསྐྱེད་བསྐྱེད་རིམ་གྱི་བཟླས་པ་དེ་སྔོན་དུ་བཏང་ཚར་རེད། བདག་བསྐྱེད་མགོ་རྡོ་རྗེ་སེམས་དཔའི་སྒོམ་བཟླས་གཡུག་བཞག་འགྲིག་རེད། ཡང་ན་བདག་བསྐྱེད་མགོ་དུ་བཏང་ནས་བདག་སྒོ་ཕྱེ་བ་ཡིན་ན་འགྲིག་རེད། ཡང་། བདག་བསྐྱེད་མགོ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བཞག་དོན་དུ་བདག་བསྐྱེད་བཟླས་པ་ཉིད་དུ་བྱས་པ་ཚར་བྱས། བསྐྱེད་རིམ་བཟླས་པ་དང་བཅས་པ་ཚར་བྱས། དེ་ནི། ཚར་ཉིད་དུ་བྱས། ཉིད་དུ་བྱས་ཚར་ནས་འོད་གསལ་ལས་ཧེ་རུ་ཀ་ཡབ་ཞལ་ཕྱག་གཉིས་སྐུ་ལ་བཞེངས་རེད་བ་ད། དེ་བྱས་ཚར་སོང་ན། དེ་ནི། ད་བདག་བསྐྱེད་གཞུག་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་པ་ཡིན་ན། ཞལ་ཕྱག་གཉིས་རྣམ་པར་བཞེངས་པས། སྤྱི་བོར་རས་པའི་ཐོར་ཅོག་གི་རྩེར་བྱས། ད་རང་ཉིད། ཉིད་དུ་བྱས་ཉིད་དུ་བྱས་ན་སྟོང་པ་མ་ལུས་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པའི་སྐུ་ལ་བཞེངས་པ་དེའི། སྤྱི་བོར་རས་པའི་ཐོར་ཅོག་ཐོར་ཚུགས་ཡོད་རོགས་གཙུག་ཏོར་གྱི་རྩེ་དེ་ལ། ངོ་བོ་དེ་དང་དབྱེར་མེད་ཀྱི་ཞིང་ཡིན་པ་ལ་རྣམ་པ་ཡི་གེ་དཔག་མེད་དཀར་པོ། དེའི་འོག་ཏུ་ཞུ་བ་འདི་པདྨ་དཀར་པོ་པདྨ་དཀར་ལ་དམར་ལ་མདངས་ཆགས་པ་འདབ་མ་བརྒྱད་ཅེས་པ་ལྟེ་བ་ལྗང་གུ་ཟེའུ་འབྲུ་དམར་སེར་ཅན་ཤིན་ཏུ་དྭངས་པ། ཟེའུ་འབྲུ་དམར་སེར་ཤིན་ཏུ་དྭངས་ཏེ་ཁ་སང་གཅིག་པ་རེད། རང་ཧེ་རུ་ཀ་ཞལ་ཕྱག་གཉིས་པ་ཟེར་སྤྱི་བོ་ཐོར་ཚུགས་ནང་དུ་ལ། པདྨ་ལས་བྱུང་བའི་པདྨ་དཀར་པོ་དེའི་སྟེང་དུ་ཨ་ལས་བྱུང་བའི་པདྨ། པདྨ་འདབ་མ་ཨ་རེད། པདྨ་ལས་པདྨ་དཀར་པོ་དཀར་ལ་དམར་མདངས་ཅན་འདབ་མ་བརྒྱད་པ་ལྟེ་བ་ལྗང་གུ་དེ་ཚོ། དམར་སེར་ཡོད་པ་ཤིན་ཏུ་དྭངས་པ། དེའི་ནང་ངོ་བོ་དེ་དང་དབྱེར་མེད་ཀྱི་ཡིན་པ་ལ། རྣམ་པ་དབྱངས་ཡིག་ཐུགས་ཀ་ཨ་དཀར་པོ། དེ་ནི་ཨ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར་དང་། པ་ལས་བྱུང་། པ་ལས་བྱུང་བའི་ཟླ་བའི་པདྨ་ཨ་ལས་ཟླ་བའི་དཀྱིལ་འཁོར་དེ་རེད། ངོ་བོ་དེ་དང་དབྱེར་མེད་ཀྱི་ཡིན་པ་ལ། རྣམ་པ་དབྱངས་ཡིག་ཐུགས་ཀ་ཨ་དཀར་པོ་འོད་དུ་ཞུ་བ་ཟླ་བའི་དཀྱིལ་འཁོར་དཀར་སེར་ཉ་གང་བ་མེ་ལོང་གྱེན་དུ་བསྟན་པ་དང་། དེའི་དོན་དུ་ངོ་བོ་སངས་རྒྱས་སེམས་དཔའ་ད་དོན་དག་རྡོ་རྗེ་སེམས་དཔའ་ཁ་སང་སྔ་མ་དང་གཅིག་པ་རང་རེད། དེའི་དོན་དུ་ངོ་བོ་སངས་རྒྱས་ཐུགས་ཉིད་ཟིན་པའི་ཞིང་ཡིན་པ་ལ། རྣམ་པ་ཧཱུྃ་ཡིག་དཀར་པོ་འོད་དུ་ཞུ་བ་ལས་བྱུང་བའི་རྡོ་རྗེ་དཀར་པོ་རྩེ་ལྔ་པའི་ལྟེ་བ་ལ་ལྟེ་བའི་ནང་དུ་ཧཱུྃ་ཡིག་དཀར་པོ་འོད་ཟེར་དཔག་ཏུ་མེད་པ་འཕྲོ་བ། རྡོ་རྗེ་དཀར་པོ་རྩེ་ལྔ་པའི་ལྟེ་བ་ན་ཡི་གེ་ཧཱུྃ་ཡིག་དཀར་པོ་ཤིང་འབྲས་ནི་ཚ་བ་སྐྱེ་བ་ནི་ཞེས་ཧཱུྃ་ཡིག་དཀར་པོ་མཚན་པ་བྱས། དེ་ནི་འོད་ཟེར་དཔག་ཏུ་མེད་པ་འཕྲོ་བ། འོད་ཟེར་ལ་ལའི་སྣེ་ལ། འོད་ཟེར་ལ་ལའི་སྣེ་ལ་མཆོད་པའི་ལྷ་མོ་མཆོད་ཚོགས་ཐོགས་པ་ད། དོན་གཉིས་བྱས་པ་དེ་རེད་བ་ད། འོད་ཟེར་ལ་ལའི་སྣེ་ལ་མཆོད་པའི་ལྷ་མོ་མཆོད་རྫས་སྣ་ཚོགས་པ་ཐོགས་པ་སྤྲོས་ཏེ་མཆོད་པའི་མཚན་དང་རྗེས་སུ་ཟིན་པ་ཐམས་ཅད་ལ་མཆོད་པས་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་བསྐྲུན་པར་བྱེད། རང་དོན་གཉིས་འགྲུབ་པར་བྱེད། ད་དོན་གཉིས་འགྲུབ་པ་ཡིན་ན་དང་པོ་དེ་བྱེད། འོད་ཟེར་ལ་ལའི་རྩེ་ལ་རྡོ་རྗེ་སེམས་དཔའ་ཡབ་ཡུམ་སེམས་ཅན་གྱི་གྲངས་དང་མཉམ་པར་སྤྲོས་ཏེ། ལ་ལའི་རྩེ་རྡོ་རྗེ་སེམས་དཔའ་ཡབ་ཡུམ་སེམས་ཅན་གྲངས་དང་མཉམ་པར་སྤྲོས་ཏེ་སེམས་ཅན་རེ་རེའི་སྤྱི་བོར་འཁོད་པའི་བྱང་ཐང་ནས་རྗེ་བཙུན་གྱི་བདུད་རྩིའི་རྒྱུན་བབས། ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས་པས། སྡིག་སྒྲིབ་བག་ཆགས་ས་བོན་དང་བཅས་པ་དེ་མིག་སྔོན་དུ་སྒྲོན་མེ་བཏེག་པ་དང་གསལ་བའམ། གཟུགས་སྐུ་དང་གཟུགས་སྐུ་དང་དུས་ཀུན་རྣམ་པར་དབང་པོའི་སྒོ་དང་བ་སྤུའི་སྒོ་ཐམས་ཅད་ཕྱི་རོལ་དུ་ནི་རྡོ་རྗེ་སེམས་དཔའ་རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་ཡབ་ཡུམ་སེམས་ཅན་རང་རང་གི་སྤྱི་བོ་ནས་ཐིམ་པས་སེམས་ཅན་ཐམས་ཅད་སེམས་ཅན་རྣམས་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་པ་རྣམས་དང་། ད་དེའི་ཕྱིར་རོ། དེ་ནས་འོད་གསལ་ལག་ལེན་ཚུལ་ལ་མཆོད་རྫས་བྱས་ནས་ཚུལ་གྱི་ཡར་སེང་ལ་མཆོད་པ་ཕུལ། འོད་གསལ་ལག་ལེན་ནས་རྡོ་རྗེ་སེམས་དཔའ་ཡུམ་དཔག་ཏུ་མེད་པ་བྱས། སེམས་ཅན་གྲངས་དང་མཉམ་པ་བྱས། རང་གི་མཐའ་སྐོར་དུ་སེམས་ཅན་རྣམས་གསལ་བཏབ། སེམས་ཅན་རེ་རེའི་སྤྱི་བོ་ལ་རྡོ་རྗེ་སེམས་དཔའ་ཡུམ་རེ་རེ་བཀོད། སེམས་ཅན་རེ་རེའི་སྤྱི་བོར་རྡོ་རྗེ་སེམས་དཔའ་ཡུམ་བཀོད་པའི་སྦྱོར་མཚམས་ནས་བྱང་ཆུབ་སེམས་ཀྱི་བདུད་རྩིའི་རྒྱུན་བབས། སེམས་ཅན་རེ་རེའི་སྤྱི་བོ་ལ་དབང་བསྐུར། ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས་པས། སེམས་ཅན་ཐམས་ཅད་སྡིག་སྒྲིབ་བག་ཆགས་ས་བོན་དང་བཅས་པ་ཐམས་ཅད་མིག་སྔོན་དུ་སྒྲོན་མེ་བཏེགས་པ་ལྟར་བསལ་ཏེ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་བག་ཆགས་ཐམས་ཅད་སྦྱངས། དུས་གཟུགས་སྐུ་དང་དུས་སྐུ་རྣམས་དབང་པོ་སྐུ་དང་བུམ་པ་སྐུ་ཐམས་ཅད་ཕྱི་རོལ་ཐོན་ཏེ། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། རྡོ་རྗེ་སེམས་དཔའ་ཡུམ་ཡང་། རྡོ་རྗེ་སེམས་དཔའ་ཡུམ་སེམས་ཅན་རེའི་སྤྱི་བོ་ལ་ཡིན་པའི་རྡོ་རྗེ་སེམས་དཔའ་ཡོད་དེ་ཡང་སེམས་ཅན་རང་རང་གི་སྤྱི་བོ་ནས་ཐིམ་པས། སེམས་ཅན་རྣམས་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད། དྲིས་སོང་། སེམས་ཙམ་སེམས་རིག་རྡོ་རྗེ་སེམས་དཔའི་གོ་འཕང་ལ། སེམས་རིག་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་པ་དེ་རྣམས་དང་། ད་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་བསྡུས་ཏེ། འོ་ན་འདི་དུས་ཀྱི་ང་ཚོའི་གཅིག་པ་རེད་བ། འོ་ན། དེ་ནི་ཡུལ་ལ་འོད་ཀྱི་རྣམ་པར་ནི་ཐུགས་ཀ་ཧཱུྃ་ལ་དེ་ཟ་འདི་རེད། ཡུལ་དང་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད། བཀོད་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བསྡུས་ཏེ། རྡོ་རྗེ་ཧཱུྃ་དང་བཅས་པ་ལ་ཐིམ་པ་ཡོངས་སུ་གྱུར་པ་ནི་སྤྱི་བོའི་རྡོ་རྗེ་ཧཱུྃ་དང་བཅས་པ་ལ་ཐིམ་པ་ཡོངས་སུ་གྱུར་པ་ནི་རྡོ་རྗེ་སེམས་དཔའ་ཡུམ་ཆོ་ག་ཞིག་སྐྱེ་བས། ད་ཡོངས་གྲགས་ནང་བཞིན་དུས་རྒྱུན་ནང་བཞིན་བྱས་ཁོས་བདག་བསྐྱེད་པ་ཡོད་པ་ནི་ཆོ་ག་ཞིག་སྐྱེ་བས། སྤྱི་བོའི་རྩ་འཁོར་སྤྱི་བོའི་ཧཱུྃ་ཡིག་དཀར་པོའི་མཐར། ཧཱུྃ་ཡིག་དཀར་པོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ། ཧཱུྃ་ཡིག་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་རྡོ་རྗེ་ངོ་བོ་མི། ཅི་ཞུ་ཟེར་ནི། དཔའ་སྙིང་པོ་རྣམས་ནི་འདི་འཆད་དེ་རེད། ད་འདི་ན་ཁ་སྐོང་བྱས་པ་ཚོ་ཁ་བསྐང་ཡོང་། བྱུང་བ་པར་གསར་པ་དེ་ནང་ན་ཐམས་ཅད་བཀོད་ཡོད་རེད། དེ་ད་ལྟ་ཡང་པར་རྙིང་པ་དེ་རེད། པར་རྙིང་པ་ས་ཆ་པར་རྙིང་ཞེ་དྲག་མ་སོང་བ་འདི་རེད། ད་འདོད་རེད། ད་འདོད་ཆེན། ཆོ་ག་ཞེས་བགྱི་བའི་སྤྱི་བོའི་རྩ་འཁོར་གྱི་དབུས་སུ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་རྡོ་རྗེ་ངོ་བོ་ཨོཾ་དཀར་པོ། མགྲིན་པའི་རྩ་འཁོར་གྱི་དབུས་སུ་གསུང་རྡོ་རྗེ་ངོ་བོ་ཨཱཿ་དམར་པོ། ཐུགས་ཀའི་རྩ་འཁོར་གྱི་དབུས་སུ་ཐུགས་རྡོ་རྗེ་ངོ་བོ་ཧཱུྃ་སྔོན་པོ་ཡིན་པ་ཚང་མ་བསམ་མི་ཐུབ། སྤྱི་བོའི་བླ་མ་རྡོ་རྗེ་སེམས་དཔའ་ཡར་བླ་མ་རྡོ་རྗེ་སེམས་དཔའི་སྤྱི་བོ་ལ། ཨོཾ་སྐུ་རྡོ་རྗེ་ངོ་བོ། ཟླ་བའི་དཀྱིལ་འཁོར་གྱི་དབུས་སུ་སྤྱི་བོའི་རྩ་འཁོར་གྱི་དབུས་སུ་ཨོཾ་དཀར་པོ། མགྲིན་པའི་རྩ་འཁོར་གྱི་དབུས་སུ་གསུང་རྡོ་རྗེ་ངོ་བོ་ཨཱཿ་དམར་པོ། ཐུགས་ཀའི་རྩ་འཁོར་གྱི་དབུས་སུ་ཐུགས་རྡོ་རྗེ་ངོ་བོ་ཧཱུྃ་ཡིག་སྔོན་པོས་མཚན་པ་གསལ་བཏབ། ཧཱུྃ་ཡིག་སྔོན་པོས་མཚན་པ་གསལ་བཏབ། དེ་ནས་ཐུགས་ཀའི་ཟླ་བའི་དཀྱིལ་འཁོར་གྱི་དབུས་སུ་ཧཱུྃ་ཡིག་དཀར་པོའི་མཐར། ད་དུས་རྒྱུན་ང་ཚོ་བདག་བསྐྱེད་ནང་ཡོད་གཅིག་པ་ཡོད། ཐུགས་ཀའི་ཟླ་བའི་ནང་དཀྱིལ་འཁོར་གྱི་ཧཱུྃ་ཡིག་དཀར་པོའི་མཐའ་སྐོར་དུ་ཡི་གེ་བརྒྱ་པའི་སྔགས་ཕྲེང་ལངྐ་སུ་བཀོད་པ་ལ་འོད་ཟེར་དཔག་ཏུ་མེད་པ་འཕྲོས། ད་ཐུགས་ཀ་ལ་ཡི་གེ་བརྒྱ་པའི་སྔགས་ཕྲེང་བཀོད། དེ་ལས་འོད་ཟེར་འཕྲོས། རང་བཞིན་ཆོས་སྐུའི་གནས་ནས་གོ་མ་དང་རེ་ཤེས་པ་གཟུགས་སྐུའི་རྣམ་པར་ཅན་དང་ཁ་ཅིག་ཞུས་སོ། ཆོས་སྐུའི་གནས་གཟུགས་སྐུའི་རྣམ་པར་ཅན་དང་ཞུས་ཚར་ཡིན་པ། ཆོས་སྐུའི་གནས་གོ་མ་དང་རེ་ཤེས་པ་གཟུགས་སྐུའི་རྣམ་པར་ཅན་དང་། རྫོགས་འོང་བམ་ག་ལས་བདག་ཤེས་པ་བྱོན། བམ་ཟེར་ག་ལ་ཧཱུྃ་ཟེར་ག་ལ་ཐིམ། བམ་ཟེར་ག་ལ་འདྲེས། ཧོ་ཟེར་ག་ལ་གཉིས་མེད་བརྟན་པར་བྱས་པས་འགུགས་གཞུག་བཅིང་དབང་དུ་བྱས། འགུགས་གཞུག་བཅིང་དབང་དུ་བྱས་ཞུ་དེ་རེད། དེ་ནས་དབང་བསྐུར་བྱེད་དུ་ཆོ་ག་ཞིག་ཏུ་བྱས། དེ་ནས་སྔགས་རྒྱ་དེ་དོན་ལ་འགྱོད་པ་རྣམ་པར་སུན་འབྱིན་པའི་སྟོབས་དང་། སྡིག་པ་སྐུ་གསུམ་དུ་རང་བཞིན་གྱིས་གྲུབ་པས་སྟོང་པས། སྟོང་པར་མོས་པའི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དོན་སྤྱན་དྲངས་ཁོ་ནས་ཟེར། རེད་བ། དེ་མཁྱེན་སོང་། ད། སེམས་ནི་རྡོ་རྗེ་སེམས་དཔའ་དང་ཤིན་ཏུ་སྡིག་སྒྲིབ་དང་ནི་ཉམས་ལེན་དང་བྱང་ཆུབ་དག་པ་དང་ཞེས་གསོལ་བ་བཏབ་པས་ཐུགས་ལ་ཀུན་ཏུ་སྤྱོད་པ་ལ་འོད་ཟེར་དཔག་ཏུ་མེད་པ་འཕྲོས། འོད་ཟེར་ཉིད་ལ་མཚན་ཉིད་ཀྱི་གང་ན་མཉམ་པའི་རྡོ་རྗེ་སེམས་དཔའ་ཉིད་དཔག་ཏུ་མེད་པ་འཕྲོས། སེམས་ཅན་རེ་རེའི་སྤྱི་བོར་བཀོད་པ་ལས་ཡོན་ཏན་བསོད་ནམས་ཀྱི་རྒྱུན་བབས། དེ་ནི་སྡིག་སྒྲིབ་བག་ཆགས་བཅས་པ་ཐམས་ཅད་མུན་པ། ཐམས་ཅད་མུན་པ་སྐད་ཅིག་ལ་སེལ་བར་བསམ། སྤྱི་བོ་དང་དུད་ཁུ་རྣམས་འོག་སྒོ་དང་བ་སྤུའི་བུ་ག་ནས་བ་སྤུའི་སྒོ་ནས་ཕྱིར་ཐོན་ཏེ་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད། ད་འདི་གསལ་པོ་འདུག་ཡང་འོད་ཟེར་དཔག་ཏུ་མེད་པ་ནས་མཆོད་པ་ལ་མཆོད་སྣ་ཚོགས་ཐོགས་པ་སྤྲོས་པ་ནི་རྒྱལ་བ་སྲས་བཅས་མཆོད། ནས། ཡང་རྡོ་རྗེ་དེ་སྔོན་མ་ཧཱུྃ་ཡིག་གི་དོན་གཉིས་བྱས་པ་ནང་བཞིན་ཡང་རྡོ་རྗེ་སེམས་དཔའི་ཐུགས་ཀའི་ཧཱུྃ་ཡིག་སྔགས་ཕྲེང་བཅས་པ་ལ་འོད་ཟེར་འཕྲོས་ནས་སེམས་ཅན་གྱི་དོན་བྱེད། རྒྱལ་བ་སྲས་མཆོད་པ་ཕུལ། དེ་གི་ནང་བཞིན་གྱི་རེད། རྡོ་རྗེ་སེམས་དཔའི་གོ་འཕང་ལ་ཡང་འོད་ཟེར་དཔག་ཏུ་མེད་པ་ནས་མཆོད་པ་ལ་མཆོད་སྣ་ཚོགས་ཐོགས་པ་སྤྲོས་ཏེ་རྒྱལ་བ་སྲས་བཅས་མཆོད། ཐུགས་རྒྱུད་ལ་ཟག་མེད་བདེ་བ་ཁྱད་པར་ཅན་སྐྱེས་པར་བསམ། ཡང་འོད་ཟེར་བ་ཐག་ལྟ་བུ། བ་ཐག་ལྟ་བུ་ཟེར། ད་དོམ་གྱི་ཐག་པ་དང་དོམ་ཐག་སོགས་བསམ་གྱིས་མི་ཁྱབ་པ་རྒྱལ་བ་རྣམས་ཀྱི་ཐུགས་ཀར་ཟུག་པས། ད་འོད་ཟེར་དེ་འོད་ཀྱི་ཐག་པ་རུ་འདོད་པ་ཚུལ་གྱིས་རྒྱལ་བ་རྣམས་ཀྱི་ཐུགས་ཀར་ཟུག་པས། དེ་རྣམས་ཀྱི་སྐུ་གསུང་གི་ཡོན་ཏན་ཐམས་ཅད། ད་འདི་ཡོད་སྐུ་གསུང་ཡོན་ཏན་འོད་ཀྱི་རྣམ་པ་དང་ཐུགས་ཀར་ཧཱུྃ་ལ་བརྟེན་པའི་དེ་བཞིན་དུ་ཐུགས་ལ་ཕུན་སུམ་ཚོགས་པར་བྱ་ཆོག་དེ་གཅིག་པ་རེད། དེ་རྣམས་ཀྱི་སྐུ་གསུང་གི་ཡོན་ཏན་ཐམས་ཅད་འོད་དང་བདུད་རྩིའི་རྣམ་པར་སྤྱན་དྲངས། དེ་ལ་འཁྲིལ་ཏེ་བྱུང་བ་ཞིག་ཆུ་སྐྱེས་ལས་གུར་ཞག་ཐག་པ་ལ་ཆུ་འཁྲིལ་ནས་ཡོང་བ་དེ་ནང་བཞིན་དེ་ལ་འཁྲིལ་ཏེ་བྱུང་། སྔགས་ཕྲེང་ཧཱུྃ་ཡིག་དང་བཅས་པ་ལ་ཐིམ། ཆོས་རྒྱལ་བ་སངས་རྒྱས་པ་དང་སྐུ་གསུང་གི་ཡོན་ཏན་ཐམས་ཅད་འོད་བདུད་རྩི་འོད་ཟེར་དཀར་པོའི་རྣམ་པར་ཚུར་འདུས་ནས། སྤྱི་བོའི་བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀའི་ཧཱུྃ་ཡིག་ལ་ཐིམ། ད་འདི་ལོང་དེ་ལ་འཁྲིལ་ཏེ་བྱུང་། སྔགས་ཕྲེང་ཧཱུྃ་དང་བཅས་པ་ཧཱུྃ་ཡིག་ལ་ཐིམ། དེ་ལས་ཚུར་རྒྱུན་བབས་རང་གི་ཚངས་བུག་ནས་ཞུགས། ལུས་དང་ཕྱི་བདུད་རྩིའི་རྒྱུན་བབས། སྒོ་གསུམ་གྱི་སྡིག་སྒྲིབ་ཐམས་ཅད་སངས་ཀྱིས་དག་པར་བསམ། ད་ཐུགས་ཀའི་ཡི་གེ་བརྒྱ་པ་སྔགས་ཕྲེང་ལ་བདུད་རྩིའི་རྒྱུན་བབས། རང་གི་ཚངས་བུག་ནས་ཞུགས། ཁ་སང་ཞུས་པ་བྱང་ས་ནས་བབས། རང་གི་སྤྱི་བདག་ཅན་དང་བཅས་པ་ཐོབ་པར་བབས་ཀྱང་རང་གི་སྤྱི་ནས་ཞུགས། ལུས་ཀྱི་ནང་ཡེ་ཤེས་བདུད་རྩིའི་རྒྱུན་གྱིས་གང་། སྒོ་གསུམ་གྱི་སྡིག་སྒྲིབ་ཐམས་ཅད་སངས་ཀྱིས་དག་པར་གྱུར་པར་བསམ། ཡན་ཏན་མན་ཏན་ཕུང་ཏུ་སོགས་སུ་ཡི་གེ་བརྒྱ་པ་ཇི་ལྟར་རིགས་པར་གྱུར་ཅིག་ཡིད་རྩེ་གཅིག་པས་བདག་ནི་མི་ཤིགས་མངོན་པར་ཞེས་པ་ནས། རོལ་པ་ལ་ལྟར་ཤེས་པ་ཕྱིན་ཅི་མི་ཤེས་པའི་སྡོམ་སེམས་དང་ལྡན་པའི་སྒོ་ནས་མཆོད་པ་ནི་ངེས་པར་སླར་ལྡོག་པར་རྟོགས་སོ། དེ་རྡོ་རྗེ་སེམས་དཔའ་ཞེས་ནས་རིགས་ཀྱི་བུ་ཁྱོད་དོན་དུ་མཉམ་དུ་བྱང་ཆུབ་དག་པ་ཞེས་གསུངས་ནས་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་རྡོ་རྗེ་སེམས་དཔར་བྱས་པ་དང་། ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་བཀུག་ནས་སྤྱིར་རྡོ་རྗེ་སེམས་དཔའ་ཡུམ་ལ་ཐིམ། འདིར་གསལ་པོ་དང་། དེ་ནི་བྱང་ཆུབ་དག་གོ་ཞེས་གསུངས་ནས་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་རྡོ་རྗེ་སེམས་དཔར་བྱས་པ་དང་། ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་བཀུག་ནས་སྤྱིར་རྡོ་རྗེ་སེམས་དཔའ་ཡུམ་ལ་ཐིམ། འདི་ནི་སྤྱིར་རྡོ་རྗེ་སེམས་དཔའ་ཡུམ་སྙོམས་པར་ཞུགས་པ་བྱང་ཆུབ་སེམས་སུ་ཞུ་བ། བྱང་སེམས་དཀར་དམར་གྱི་འོད་ཞུ་བ་རབ་ཀྱི་སྤྱི་བོ་ནས་ཞུགས། དུད་འགྲོའི་ལམ་ནས་བརྒྱུད་དེ་སྙིང་གའི་མི་ཤིགས་པའི་ཐིག་ལེ་ལ་ཐིམ་པས་སོ། ཁ་ཟས་ཡོད་ཕྲ་བའི་ལུས་ངག་སེམས་གཏི་མུག་ཞུགས་པའི་ད་འདི་ན་ཟེར་བ་ལ། དུད་འགྲོའི་ལམ་ནས་བརྒྱུད་སྙིང་གའི་མི་ཤིགས་པའི་ཐིག་ལེ་ལ་ཐིམ་པས་རང་གི་ཤིན་ཏུ་ཕྲ་བའི་སྒོ་གསུམ་དང་། རྡོ་རྗེ་སེམས་དཔའི་སྐུ་གསུམ་དུ་དབྱེར་མེད་དུ་གྱུར་པར་བསམ་མོ། ཡིན་དེ་ལ་ཡང་རྡོ་རྗེ་སེམས་དཔའི་སྒོ་ནས། ད་ཐུན་མིན་ཚོགས་རྫོགས་བླ་མའི་རྣལ་འབྱོར་རེད། གཉིས་པ་བླ་མའི་རྣལ་འབྱོར་ནི་གོང་དུ་ཧེ་རུ་ཀ་ཡུམ་གྱི་ཞལ་ཧེ་རུ་ཀ་ཡུམ་ཞལ་གཅིག་ཕྱག་གཉིས་སྐུར་བཞེངས་པའི་སྤྱི་བོ་རལ་པའི་ཐོར་ཅོག་གི་རྩེ་མོར་ད། རང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ་གསལ་བའི་སྤྱི་བོའི་རལ་པའི་ཐོར་ཅོག་གི་རྩེ་མོར་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ། རིན་པོ་ཆེ་ཡངས་ཤིང་རྒྱ་ཆེ་བའི་སྟེང་དུ་ཡི་གེ་པདྨ་འོད་དུ་ཞུ་བ་ལས་བྱུང་བའི་འཁོར་བའི་སྐྱོན་གྱིས་མ་གོས་པར་མཚོན་པ་སྣ་ཚོགས་པདྨ་འདབ་མ་བརྒྱད་པའི་ལྟེ་བར། ད་འདིའི་གསལ་བ་དང་ཀློག་བཞག་འདི་ཚོ་རེད། འཁོར་བའི་སྐྱོན་གྱིས་མ་གོས་པར་མཚོན་པའི་སྣ་ཚོགས་པདྨ་འདབ་མ་བརྒྱད་པའི་ལྟེ་བར་ངོ་བོ་ཐབས་བདེ་བ་ཆེན་པོའི་གཤིས་ལ་རྣམ་པ་རང་ཡིག་དམར་པོ་འོད་དུ་ཞུ་བ་ལས་བྱུང་བའི་ཉི་མའི་དཀྱིལ་འཁོར། དེའི་ནང་ཤེས་རབ་སྟོང་པ་ཉིད་མཚོན་པའི་ཨ་ཡིག་དཀར་པོ་འོད་དུ་ཞུ་བ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར། ཟླ་བའི་དཀྱིལ་འཁོར། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་ལ། བླ་མ་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ། གཡས་རྡོ་རྗེ་གཡོན་དྲིལ་བུ་འཛིན་པ་དང་རྡོ་རྗེ་ཡང་དག་ནང་བཞིན་རེད། ངོ་བོ་དུས་གསུམ་སངས་རྒྱས་ཀྱི་ངོ་བོ་འདུས་པའི་ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་ལ། བླ་མ་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ། གཡས་རྡོ་རྗེ་དང་གཡོན་དྲིལ་བུ་འཛིན་པའི་ཡུམ་དུ་འཁྱུད་པ། ཡུམ་རྡོ་རྗེ་ཡིད་འོང་སྐྱོང་མ་སྔོན་མོ་གྲི་གུག་དང་ཐོད་པ་འཛིན་པའི་ཡབ་ལ་འཁྱུད་པ། སྙིང་ལ་རིན་པོ་ཆེ་དབུ་རྒྱན་སྙན་རྒྱན་མགུལ་རྒྱན་ཕྱག་གདུབ་ཞབས་གདུབ་རིན་པོ་ཆེ་རྒྱན་སྣ་ཚོགས་བརྒྱན་པ། ཟླ་བའི་ཚངས་པའི་སྟོད་གཡོགས་དང་སྨད་གཡོགས་སོགས། མཚན་གསུམ་དང་དཔེ་བྱད་80ས་ཕྲ་བ། ཡབ་རྡོ་རྗེ་སྐྱིལ་ཀྲུང་ཡུམ་པདྨའི་སྐྱིལ་ཀྲུང་གིས་བཞུགས། སྐུ་ལྟ་བས་ཆོག་མི་ཤེས་པ། མཐོང་བ་ཙམ་གྱིས་དད་པའི་སྤུ་ལོང་གཡོ་བར་བྱེད་པའི་གཟི་མདངས་དང་ལྡན་པ། གསུང་གཅིག་ཉིད་དུ་གསུངས་ཀྱང་གསུངས་པ་ཅི་ཡང་དུ་མ་ཉིད་དུ་སོ་སོར་གོ་བའི་གསུང་རྣམ་པ་ཐམས་ཅད་པ་ཡན་ལག་དྲུག་ཅུའི་དབྱངས་དང་ལྡན་པ། ཡང་སངས་རྒྱས་གསུང་ཡན་ལག་དྲུག་ཅུ་དེ་ནི། གསུང་ཉིད་དུ་གསུངས་ཀྱང་དུ་མ་ཉིད་དུ་སོ་སོར་གོ་ས་དེ་རེད། གསུང་གཅིག་ཉིད་དུ་གསུངས་ཀྱང་དུ་མ་ཉིད་དུ་སོ་སོར་གོ་བ། གོ་བའི་གསུང་ཐམས་ཅད་ཡན་ལག་དྲུག་ཅུའི་དབྱངས་དང་ལྡན་པ། ཐུགས་ཤེས་བྱ་ཇི་ལྟ་བ་ཇི་སྙེད་པ་མཁྱེན་པས་བསམ་གྱིས་མི་ཁྱབ་པ། ཇི་སྙེད་པ་མཁྱེན་པས་བསམ་གྱིས་མི་ཁྱབ་པ། བརྩེ་བ་ཆེན་པོས་འགྲོ་བ་ཐམས་ཅད་བུ་གཅིག་པ་ལྟར་གཟིགས་པ་ཐུགས་རྗེ་ཆེན་པོ་མངའ་བ་སྟེ་སྐུ་གསུང་ཐུགས་ཀྱི་གསང་བ་བསམ་གྱིས་གསང་བ་མི་ཟད་པ་རྒྱན་གྱི་འཁོར་ལོ་ཅན། གཟུགས་སོགས་ཕུང་པོ་ལྔ་རིགས་ལྔ་དང་ཁམས་བཞི་ཡུམ་བཞི་སྐྱེ་མཆེད་ཚིགས་སུ་སེམས་དཔའ་དང་སེམས་མ་ཡན་ལག་དྲུག་ཡོད་མོད་ད། བླ་མ་མཆོད་པའི་ཚོགས་ཞིང་གི་འོད་མདངས་དེ་གཅིག་པ་རེད། ཕུང་པོ་ལྔ་དང་དེ་ཡང་ཁམས་བཞི་སྐྱེ་མཆེད་སེམས་བྱང་ཆུབ་སེམས་དཔའ་ཟེར་སྦྱོར་དེ་གཅིག་པ་རེད། སེམས་དཔའ་སེམས་མ་ཡན་ལག་དྲུག་དབང་པོ་རྡོ་རྗེ་24000་ཐུགས་ཆེན་དགྲ་བཅོམ་པ་སོགས་ཀྱི་ངོ་བོ། ད་དེའི་རྣམ་པ་སྐྱེས་མ་སྐྱེས་ནི་འགྲིག་རེད། དེའི་ངོ་བོ་ཡིན་བསམ་པ་ཅན་འགྲིག་རེད། བླ་མ་མཆོད་པ་ག་ན་ད་ག་འགྲིག་གི་ཡོད་མ་གཞི། བླ་མའི་ལུས་ལ་ལུས་དཀྱིལ་བསྐོར་ཡ་དེ། བླ་མ་བློ་བཟང་ཐུབ་དབང་དེ་སྐུ་ལུས་ལུས་དཀྱིལ་བསྐོར་ཡ་དེ། གསང་བ་འདུས་པ་ནང་བཞིན་དུ་ཞལ་གསུམ་ཕྱག་དྲུག་བསྐོར་ནས་འདྲ། དེ་མ་བསྟན་ན་རྣལ་འབྱོར་གྱི་གསུངས་པ་ནང་བཞིན་གྱི་ཞལ་གཅིག་ཕྱག་གཉིས་བསྐོར་ནས་དུས་དེ་འོག་མ་ནས་གསུངས་པ་ནང་བཞིན། དེ་ཡང་མ་བསྟན་ན་ངོ་བོ་དེ་དང་དེ་ཡིན་ཟེར་དེ་ཡི་ངོ་བོ་ཡོད་བསམ་པ་བྱས་ནས་འགྲིག་ག་རེད། འོན་ཀྱང་དེ་ཡིན་གྱི་ཡིན་མིན་གྱི་དེ། དེ་ནས་ཐུབ་པ་ཞིག་དང་ཡན་ལག་དྲུག་མ་ཚུལ་ཐམས་ཅད་པའི་ཚུལ་བཞིན་དུ་ས་ཡི་མངོན་རྟོགས་ཀྱང་མ་སྐྱེས་ནས་དེ་དང་དེ་ངོ་བོ་ཡིན་བསམ་པ་ཅན་ཆོག་གི་ཡོད། དམིགས་པ་མ་བཅོམ་ལས་དང་པོ་ཡིན་ན་འདི་རེད། ད་འདི་ལས་སྐྱེ་བ་རེད། ད་ལྷ་ཡི་ལྷ་སྐྱེས་ནས་ཅིག་མ་སྐྱེས་ནས་དེའི་ངོ་བོ་ཡིན་བསམ་པ་ཅན། ཡན་ལག་དྲུག་དབང་པོ་རྡོ་རྗེ་24000་ཐུགས་ཆེན་དགྲ་བཅོམ་པ་སོགས་ཀྱི་ངོ་བོ། རྡོ་རྗེ་ཐམས་ཅད་ནས་ཐམས་ཅད་སངས་རྒྱས་ཀྱི་སངས་རྒྱས་བྱང་སེམས་ཀྱིས་གང་། སངས་རྒྱས་ཞིང་ཁམས་ཐམས་ཅད་མུ་མཐའ་མེད་པའི་བཀོད་པ་གྲངས་མེད་པར་སྣང་། ཞིང་ཁམས་ཐམས་ཅད་སྐུ་ལ་སྣང་ཞིང་སྐུ་ཡི་ཞིང་ཁམས་ཐམས་ཅད་ཁྱབ་པར་མཛད་པའི་ཕྱིར། བ་སྤུའི་བུ་ག་རེ་རེ་ན་ཡང་སངས་རྒྱས་ཀྱི་ཞིང་རེ་རེ་དང་། སངས་རྒྱས་ཞིང་དུ་སྣང་བའི་འཁོར་སངས་རྒྱས་བྱང་ཆུབ་སེམས་དཔའ་འཁོར་དེ་དག་ཐམས་ཅད་པའི་ཞིང་ཁམས་ཆེ་རུ་མ་སོང་། སངས་རྒྱས་བྱང་སེམས་འཁོར་ཞིང་ཁམས་ཆུང་དུ་མ་སོང་། བ་སྤུའི་བུ་ག་ཆེ་རུ་མ་སོང་བ་འདྲ། དུས་གཅིག་ན་དུས་གཅིག་སངས་རྒྱས་ཟེར་ནས་ཡོད་བསྡད་པ་འདྲ། ཡོད་མེད་པ་ཅན་འདི་ད། བློ་ཆུང་ཡང་ཡོད་མ་སོང་། སངས་རྒྱས་ཀྱི་ཞིང་རྣམས་ཀྱང་མུ་མཐའ་མེད་པའི་བཀོད་པ་གྲངས་མེད་པ་སྣང་བ། ལམ་དབུ་མ་འཇུག་པ་ན་ཡོད་པ། བ་སྤུའི་ཁུང་བུ་ཡང་། ང་ཚོ་སེམས་ཤིག་ད་དེ། སྐད་ཅིག་ནི་བསྟན་པར་བྱ་བྱའོ། ལྷན་ཅིག་རྫོགས་སངས་རྒྱས་པ་དེ་འདྲ་དང་དེ་བཞིན་ལྷ་ལྔ་མེད་དེ་སྐད་ཅིག་སྐད་ཅིག་ནི་བསྟན་པར་མཛད། འོ་དེ་རེད། ད་ང་སེམས་ཅན་སེམས་དཔའི་སྤྱོད་པ་སྤྱོད་པའི་གནས་སྐབས་སུ་དེ་ལ་བས་ད་བ་སྤུའི་ཁུང་བུ་ཅི་ནས་བསྟན་པར་བྱའོ། བཀོད་པ་གྲངས་མེད་པར་སྣང་བ། འདི་ནི་འཇིག་རྟེན་གྱི་ཁམས་བཅུ་ཕྲག་གཅིག་གྲངས་དང་མཉམ་པ་ན་མཛད་པ་12་གསུངས་པ་སྐུ་གསུང་གི་བཀོད་པ་དང་བཀོད་པ་དང་རྣམ་པར་གྲོལ་བ་བསམ་གྱིས་མི་ཁྱབ་པར་བསྟན་ནས་ཞིང་ཁམས་ཐམས་ཅད་བྱུང་ཞིང་སེམས་ཅན་ཐམས་ཅད་ལ་རང་རང་གི་སྐལ་བ་དང་མཐུན་པའི་ཆོས་འཁོར་རྒྱ་ཆེར་བསྐོར་བ་ལ་སོགས་པའི་འགྲོ་བའི་དོན་དཔག་ཏུ་མེད་པར་མཛད་པ། མདོར་ན་ཞིང་ཁམས་ཐམས་ཅད་སྐུ་ལ་སྣང་ཞིང་སྐུ་གསུང་གི་བཀོད་པ་དང་མཛད་འཕྲིན་གྱི་ཞིང་ཁམས་ཐམས་ཅད་ཁྱབ་པ་སོགས་ཆོ་འཕྲུལ་གཞལ་དུ་མེད་པར་སངས་རྒྱས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་རེ་དང་། སྐུའི་རྡོ་རྗེ་ཅན་སྒོ་ཚང་ལ་ཡང་ཞིང་ཁམས་མང་པོ་ཤར། ཞིང་ཁམས་སོ་སོའི་རེ་རེ་ནང་ལ་ཡང་སངས་རྒྱས་ཀྱི་ཡང་སངས་རྒྱས་སྲས་དང་བཅས་པ་དེ་སྣང་བ་དང་། ནི། བྱང་ཆུབ་སེམས་ཅན་སེམས་ཅན་གྲངས་མེད་སྨིན་གྲོལ་ལ་འགོད་པའི་མཛད་པ་མཛད་བཞིན་པ་རེད། ཆོས་སྐུ་སྤྲུལ་སྐུའི་མཛད་པ་12་སོགས་རིམ་དང་ཅིག་ཅར་སྟོན་བཞིན་པ་འདྲ། སངས་རྒྱས། འོ་རེད། དེ་བཞིན་གཞན་རྣམས་ལ་བརྟེན་པ་མེད་པས། ཕྱིན་ཆད་རྫོགས་སངས་རྒྱས་པ་གྲངས་འདས་དང་དེ་བཞིན་ལྷ་རྣམས་སྔོན་ནས་སྐད་ཅིག་ཉིད་སྟོན་པ་ཟེར་བ་རེད། གཞན་རྣམས་ལ་བརྟེན་པ་དམིགས་པ་སྟོན་པ་དམིགས་པས། སྤྱི་བོའི་རྩ་འཁོར་གྱི་དབུས་སུ་ཟླ་བ་ལ་ཨོཾ་དཀར་པོ། མགྲིན་པའི་རྩ་འཁོར་གྱི་དབུས་སུ་པདྨ་ལ་ཨཱཿ་དམར་པོ། ཐུགས་ཀའི་རྩ་འཁོར་གྱི་དབུས་སུ་ཉི་མ་ལ་ཧཱུྃ་སྔོན་པོ། ཐུགས་ཀའི་ཧཱུྃ་ཡིག་ལས་འོད་ཟེར་དཔག་ཏུ་མེད་པ་ཕྱོགས་བཅུར་འཕྲོས། རང་གི་རྩ་བའི་བླ་མ་རྡོ་རྗེ་འཆང་གི་རྣམ་པ་ལ། བརྒྱུད་པའི་བླ་མ་ཡི་དམ་ཞི་ཁྲོ་སོགས། ད་བླ་མ་ནི་རང་རེད། རང་གི་རྩ་བའི་བླ་མ་ཡི་དམ་རྡོ་རྗེ་འཆང་གི་རྣམ་པ་ལ། བརྒྱུད་པའི་བླ་མ་ཡི་དམ་ཞི་ཁྲོ་རང་གི་ལྷ་ཚོགས་སངས་རྒྱས་སངས་རྒྱས་ཞི་བའི་དཔའ་བོ་ཀུན་ཏུ་ཤིང་གསུམ་པ་སོགས་ཀྱིས་བསྐོར། སྤྱན་དྲངས། མདོག་དམར་པོ། དམ་ཚིག་པ་དང་གཉིས་སུ་མེད་པར་གྱུར། ད་ཚོད་ཆ་བྱ་བྱ་བྱ། བླ་མ་དེ་ཉིད། བླ་མ་དེ་ཉིད་བླ་མ་རྡོ་རྗེ་འཆང་དེ་ཉིད་བླ་མ་ཀུན་འདུས་ཡི་དམ་ཀུན་འདུས་ཆོས་སྐྱོང་ཀུན་འདུས་སྡོམ་རྒྱལ་གསུམ་ཀུན་འདུས་ཀྱི་ངོ་བོར་བལྟ་ལ། བསགས་སྦྱང་ཡན་ལག་བདུན་པ། ཡན་ལག་བདུན་རྣམ་དག་བྱ་བ་ལ་ཐོག་མར་ཕྱག་འཚལ་བ་ནི་ཡིད་ཀྱིས་རང་གི་རྩ་བའི་བླ་མ་བཀའ་དྲིན་གསུམ་ལྡན། དུས་གསུམ་རྒྱལ་བ་ཐམས་ཅད་མཁྱེན་བརྩེ་ནུས་པ་མ་ལུས་པ་གཅིག་ཏུ་བསྡུས་པ་བདག་ཉིད་སྐྱོན་ཀུན་ཡོན་ཏན་ཀུན་ལྡན་དངོས་གྲུབ་ཐམས་ཅད་རྩ་བ། ཕན་བདེ་ཐམས་ཅད་འབྱུང་གནས་མཚན་ཙམ་ཐོས་པས་སྲིད་ཞིའི་དབུལ་བ་མཐའ་དག་ལས་སྐྱོབ་པའི་སྐྱབས་ཤིང་། དད་པས་བསྟེན་ན་མཆོག་དང་ཐུན་མོང་དངོས་གྲུབ་ཚེ་གཅིག་ལ་སྩོལ་བར་འདོད་པའི་ངོ་བོར་བལྟ་ཞིང་། ལུས་ཞིང་གི་རྡུལ་གྱི་གྲངས་དང་མཉམ་པར་རྡུལ་དང་མཉམ་པར་སྤྲུལ་ཏེ་ལུས་རེ་རེ་ལ་བྱེ་བ་ཕྲག་བརྒྱ། ལུས་རེ་ལ་ཁ་བྱེ་བ་ཕྲག་བརྒྱ། ཁ་རེ་ལ་ལྕེ་བྱེ་བ་ཕྲག་བརྒྱ་སོགས་ད། སོ། དེ་ནས། དབྱངས་ཀྱི་ཡན་ལག་བརྒྱད་དུ་གྲུབ་ཟེར། ལམ་རིམ་ནང་ཡོང་གི་ཡོད་དེ་རེད། ཞབས་ཞུ་དགོས་འདུག་དབྱངས་ཀྱི་ཡན་ལག་བརྒྱད་དུ་གྲུབ་ཟེར་དེ་ནི། ཁ་རེ་ལ་ལྕེ་བྱེ་བ་ཕྲག་བརྒྱ་སོགས་གྲངས་མེད་པར་སྤྲུལ་ཏེ་དེ་རྣམས་ཀྱིས་བླ་མའི་སྐུ་གསུང་ཡོན་ཏན་རྣམས་དུས་གཅིག་ཏུ་བརྗོད་པར་མོས་ནས་གང་གིས་དེ་ཉིད་ཞེས་སོགས་དང་། རྨད་བྱུང་སེམས་དཔའི་སྡོམ་པ་ལོངས་སྤྱོད་དུ་ཞེས་སོགས་བརྗོད་དེ་ཕྱག་འཚལ་ཞིང་། ཕྱག་འཚལ་ཞིང་། གཉིས་པ་དམ་དུ་སྦྱོར་བའི་ཞོར་དུ་དམ་དུ་ནམ་མིན་ནམ་ཞིག་གཅིག་པ་རང་རོ། གཉིས་པ་མཆོད་པའི་ཡན་ལག་རང་གི་སྙིང་ག་ནས་སྤྲུལ་པའི་ལྷ་མོ་ཆུ་དང་སྣ་ཚོགས་པ་ཐོབ་ནས་མཆོད་པ་མཆོད་པར་བསམ། ཆུ་བཞི། མཆོད་ཡོན་ཕལ་ཆེར་མཆོད་ཡོན་བླ་བྲེ་ལ་ཞེས་སོགས་ཉེར་སྤྱོད་རོལ་མོ་དང་། འདོད་ཡོན་ལྔ་སོགས་དང་། ནང་མཆོད་ཤ་ལྔ་བདུད་རྩི་ལྔ་ངོ་བོ་བྱིན་གྱིས་བརླབས་ནས་ཕུལ་བའི་རྗེས་སུ། ཕྱི་ནས་དེ་ནས་ད་ཕྱི་བུམ་པ་ན་འདོད་པའི་མཆོད་པ་བྱེད། དེ་ནས་ནང་མཆོད་ཤ་ལྔ་བདུད་རྩི་ལྔ་བྱིན་གྱིས་བརླབས་ཕུལ། ནང་གསང་བ་ན་འདོད་མཆོད་པ་དང་། དེ་ནས་གསང་བ་ཤ་ལྔ་ན་འདོད་པའི་མཆོད་པ་ལ་མཚན་ཉིད་དང་ལྡན་པའི་རིག་མ་སྤྲུལ། མཚན་ཉིད་དང་ལྡན་པའི་རང་གི་སྙིང་ག་ནས་རིག་མ་སྤྲུལ། རྡོ་རྗེ་ཉི་མ་འཇོམས་མ། རང་གི་སྙིང་ག་ནས་རང་རིག་གི་རིག་མ་འདིར་བསྐྱེད་དུ་ན་པདྨ་ཅན་ལ་སོགས་པའི་རིག་མ་སྤྲུལ། བླ་མ་རྡོ་རྗེ་འཆང་གི་ཡུམ་རྡོ་རྗེ་ཡིད་འོང་འཇོམས་མ་ལ་ཐིམ། རྡོ་རྗེ་ཡིད་འོང་འཇོམས་བླ་མའི་ཡུམ་རྡོ་རྗེ་ཡིད་འོང་འཇོམས་མ་ལ་ཐིམ། འདིར་ནང་རྡོ་རྗེ་འཆང་ཡུམ་སྙོམས་པར་ཞུགས་པས་ཡུམ་སྙོམས་འཇུག་གི་དགའ་བས་ཐུགས་རྒྱུད་ལ་དྲི་མ་བདེ་བ་སྐྱེད་པར་བྱས་ཏེ། བདེ་བའི་རྟོག་མ་མེད་པ་དེ་དང་དབྱེར་མེད་པ་དེ་ཁོ་ན་ཉིད་ཀྱི་མཆོད་པ་བྱེད། གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་གཉིས་བྱེད། ཞེས་པ་དང་ཕྱི་ནང་གི་མཆོད་པས་མཆོད། ངོ་བོ་དེ་དང་དབྱེར་མེད་རྣམ་པ་མཆོད་དེ་ཞེས་ཆོས་ཀྱི་ཐུགས་རྒྱུད་ཟག་པ་མེད་བདེ་བ་སྐྱེད་པར་བྱེད་དེ་མེད་པ་ཁྱད་པར་གསུམ་ལྡན་གྱི་མཆོད་པ་ལ་བདག་ཏུ་བཀའ་དྲིན་ཞུ་ཚར། ངོ་བོ་སྐྱེ་བ་བདེ་སྟོང་ཡེ་ཤེས་མ་རྣམ་པར་སྐྱེ་བ་སོ་སོའི་མ་དེ་ལས་སྐྱེ་དབང་པོ་ཐུགས་རྗེ་བདེ་སྟོང་ཡེ་ཤེས་སྐྱེ་བར་བྱེད་དེ་ཡི་ཚེ་ཚར་བཅད། མཆོད་པས་མཆོད་མཉེས་ཤིང་ཚིམ་པར་བསམ་མོ། ད་དེ་ནས་མཆོད་པ་ཡིན་ལ་བྱེད། གསུམ་པ་རང་གི་ཚེ་རབས་ཁོ་ཐོག་མ་ནས་བསགས་པའི་སྡིག་པ་འབའ་ཞིག་ལ་སྦྱར་བ་ན་སྔར་བྱས་ལ་འགྱོད་སེམས་དྲག་པོ་ཕྱིན་ཆད་སྲོག་ལ་བབ་ནས་མི་བྱེད་སྡོམ་སེམས་དྲག་པོ་བཤགས་པ་བྱ་བ་དང་། བཤགས་པ་ཡིན་ལ་བྱེད། རང་བཞིན་དགེ་བའི་རྩ་བ་ལ་དགེ་བའི་རྩ་བ་ཇི་ལྟར་བགྱིས་པ་ལ་རྗེས་སུ་ཡི་རང་བསྒོམ་པ། གདུལ་བྱའི་དོན་དུ་ཟབ་པ་མཛད་དེ་ཐེག་པ་ཆོས་ཀྱི་འཁོར་ལོ་རྒྱ་ཆེན་ཆོས་འཁོར་བསྐོར། སྲིད་པ་ཇི་སྲིད་པར་སེམས་ཅན་གྱི་དོན་དུ་མྱ་ངན་ལས་མི་འདའ་བར་ཤོག་གསོལ་བ་འདེབས། མཇུག་ཏུ་དགེ་བའི་རྩ་བ་ཐམས་ཅད་བླ་ན་མེད་པའི་བྱང་ཆུབ་བསྔོ་བ་སོགས་དང་ས། དེ་ནས། བསྔོ་བ་སོགས་དང་། ངག་གིས་ས། དབང་མེད་བདག་གིས་མི་དགེ་བགྱིས་པ་དེ་དག་གི། སྐྱོན་འདི་ཀུན་ན་ཡང་། ཞེས་པ་དང་ཞེས་པའམ་ཡང་ན། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི་ཞེས་སོགས། ནི་ཁ་ཙམ་མིན་པར་ཡིད་ཀུན་གྱི་བདུན་རྣམས་དང་ཡན་ལག་བདུན་པ་ལས་བདུན་རྣམས་དང་བསྡུས་པ། མཎྜལ། གླིང་བཞི་རི་རབ་རྒྱལ་སྲིད་རིན་པོ་ཆེ་ལྷ་མིའི་འདོད་ཡོན་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་མ་ལུས་པ་བློས་ལེགས་པར་བླངས་ཏེ། ལེགས་པར་སྟོང་གསུམ་ཆུང་དུ་མ་སོང་ཞིང་སྟོང་གསུམ་ཆུང་ངུ་མ་སོང་ཞིང་རང་གི་བློས་སྤྲུལ་པའི་ཞིང་ངོ་ཆེར་མ་སོང་བའི་དམིགས་པ་བརྟན་པོས་ཕུལ་ནས། ད་མཎྜལ་དེ་དག་ཡིན་ན་ཡན་ལག་བདུན་པ་མཎྜལ་བཅས་ཕུལ་ད་ན་སྦྱོར་བའི་ཆོས་དྲུག་ཁོ་ན་ཚང་བར་ཞུ་ལོ། ཡན་ལག་བདུན་པ་མཎྜལ་བཅས་པ་ཕུལ། ཞིང་ངོ་ཆེར་མ་སོང་དམིགས་པ་བརྟན་པོས་ཕུལ་ནས། དེ་ནི་དོན་ཆེན་པོའི་སྒོ་ནས་གསོལ་བ་བཏབ་པ་རེད། གསོལ་བ་འདེབས། སངས་རྒྱས་ཀུན་འདུས་ཀྱི་ངོ་བོ་བླ་མ་རིན་པོ་ཆེར་གསོལ་བ་འདེབས། དམ་ཆོས་ཀུན་འདུས་ཀྱི་ངོ་བོ་བླ་མ་རིན་པོ་ཆེར་གསོལ་བ་འདེབས། དགེ་འདུན་ཀུན་འདུས་ཀྱི་ངོ་བོ་བླ་མ་རིན་པོ་ཆེར་གསོལ་བ་འདེབས། དགེ་འདུན་ཀུན་འདུས་ཀྱི་ངོ་བོ་བླ་མ་རིན་པོ་ཆེར་གསོལ་བ་འདེབས། ཏེ་ལ་ཀུན་འདུས་ཀྱི་ངོ་བོ་བླ་མ་རིན་པོ་ཆེར་གསོལ་བ་འདེབས། བདག་གི་བློ་ཆོས་སུ་འགྲོ་བར་བྱིན་རློབས། ཆོས་ལམ་དུ་འགྲོ་བར་བྱིན་རློབས། ལམ་ལ་ཆོས་ལ་བར་ཆད་མེད་པར་མི་འབྱུང་བར་བྱིན་རློབས། ད་དོན་ཆེན་པོ་གསུམ་འདི་ལ་རྒྱུ་ང་ཚོས་སྦྱོར་ན་ཡོད་པ་འདི་བཞིན། སྐྱོན་དེ་ཅན་དགག་པ་དང་། དེ་ནས་དགེ་བའི་བཤེས་གཉེན་ལ་གུས་པ་སོགས་ཡོན་ཏན་དེ་ཅན་དུ་སྐྱེ་བ་དང་། ཆོས་སྒྲུབ་པའི་འགལ་རྐྱེན་བར་ཆད་ཞི་བར་བྱས་ནས། བཤེས་གཉེན་ལ་མ་གུས་པ་སོགས་ནི་ཕྱིན་ཅི་མ་ལོག་བློ་སྣ་ཚོགས་ལ་དགག་པ་དང་། གུས་པ་སོགས་ཕྱིན་ཅི་མ་ལོག་བློ་སྣ་ཚོགས་ལ་རྒྱུད་ལ་སྐྱེ་བ་དང་། རྐྱེན་ཕྱི་ནང་བར་ཆད་ཞི་བར་དེ་གསུམ་པོ་ལ་དོན་ཆེན་པོ་གསུམ་རེད། དེ་རྣམས་ལ་མ་འདུས་པའི་ཆོས་རབ་དེ་འདྲ་ཡོད་མ་རེད། ཡང་དོན་ཆེན་པོ་གསུམ་གཅིག་འདུས་རེད། མཚམས་མཚམས་འདི་འདྲ་བྱུང་། ལྷ་བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་ལ་བར་ཆད་མེད་པ་གསུམ་པོ་དེ་ཡང་དོན་ཆེན་པོ་གསུམ་རེད། འདི་ཁྱད་ཀྱི་ཡོད་མ་གཅིག་པ་རང་རེད། བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ་བ་ཞིག་ལམ་ལ་ཆོས་ལ་བར་ཆད་མི་འབྱུང་བ་བྱིན་རློབས་སུ། དགེ་བའི་བཤེས་གཉེན་མ་དད་པ་སོགས་བདག་ཉིད་སུ་འདོད་པ་ཕྱིན་ཅི་ལོག་སྣ་ཚོགས་ལ་དགག་པ་བྱིན་རློབས། དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་ནས་བསྟེན་པ་ནས་བཟུང་སྟེ། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ལས་བྱུང་ནས་ངེས་འབྱུང་བྱང་ཆུབ་སེམས་དང་བདག་མེད་པ་ལྟ་བུ་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ལ་སོགས་ཕྱིན་ཅི་མ་ལྔ་དང་རྒྱུད་ལ་སྐྱེ་བ། ཅི་བྱིན་ལབ་སོ། ལམ་རིམ་པ་གཉིས། ལམ་གྱི་སེམས་ལ་རྟོགས་པ་མངོན་སུམ་སྐྱེ་བ་ཡིན་ལབ་སོ། ཞེས་སྙིང་ཐག་པ་ནས་གསོལ་བ་བཏབ་པས། བླ་མའི་སྤྱི་བོའི་ཨོཾ་ཡིག་ལས་ད་དངོས་གཞི་བྱིན་རླབས་དེ་རེད། ད་བླ་མ་མཆོད་པ་ན་བྱིན་རླབས་ཅི་རེད། བླ་མའི་སྤྱི་བོའི་ཨོཾ་ཡིག་ལས་འོད་ཟེར་ཚུར་ཆ་དཀར་པོ་དཔག་ཏུ་མེད་པ་ཞིག་རང་གི་སྤྱི་བོར་ཞུགས་ནས་ལུས་ཀྱི་ནང་དུ་སྦྱངས། ཁྱོད་རང་ཐོག་མ་ནས་ལུས་ཀྱི་སྒོ་ནས་བཟུང་ནད་གདོན་སྡིག་སྒྲིབ་ག་རེ་ཟེར་ནས་བྱང་ཞིག་དང་བུམ་པའི་དབང་དང་། སྐུ་རྡོ་རྗེ་དང་སྤྲུལ་སྐུ་འགྲུབ་པའི་ནུས་པ་བཞག་བླ་མའི་མགྲིན་པའི་ཨ་ལས་འོད་ཟེར་ཚུར་ཆ་དཀར་པོ་དམར་པོ་དཔག་ཏུ་མེད་པ་རང་གི་མགྲིན་པ་ནས་ཞུགས། ལུས་ཀྱི་ནང་དུ་སྦྱངས། ཚེ་རབས་ཐོག་མ་ནས་བསགས་ངག་སྒོ་ནས་བསགས་ནད་གདོན་སྡིག་སྒྲིབ་བར་ཆད་བྱེད་པ་དང་བྱང་ཞིག་དང་གསང་བའི་དབང་དང་གསུང་རྡོ་རྗེ་དང་ལོངས་སྐུ་འགྲུབ་པའི་ནུས་པ་བཞག་ཐུགས་ཀའི་ཧཱུྃ་ལས་འོད་ཟེར་ཚུར་ཆ་འོད་ཟེར་ཚུར་ཆ་ཁ་དོག་སྔོན་པོ་དཔག་ཏུ་མེད་པ་རང་གི་སྙིང་ག་ནས་ཞུགས། ལུས་ཐམས་ཅད་གང་། ཐོག་མ་ནས་ལུས་ཀྱི་སྒོ་ནས་བསགས་ནད་གདོན་སྡིག་སྒྲིབ་བར་ཆད་བྱེད་པ་དང་བྱང་ཞིག་དང་ཤེས་རབ་ཀྱི་དབང་དང་། ཐུགས་རྡོ་རྗེ་དང་ཆོས་སྐུ་འགྲུབ་པའི་ནུས་པ་བཞག་སླར་ཡང་ད་དབང་གསུམ་འདི་སོང་། སླར་ཡང་བླ་མའི་གནས་སུ་ཡི་གེ་འབྲུ་གསུམ་ལས། འོད་ཟེར་ཚུར་ཆ་དཀར་དམར་མཐིང་གསུམ་འཕྲོས། རང་གི་སྤྱི་བོ་མགྲིན་པ་སྙིང་ག་གསུམ་ནས་ཞུགས། ལུས་ཐམས་ཅད་གང་། ལུས་ངག་ཚེ་སྡིག་སྒྲིབ་བར་ཆད་བྱེད་པ་དང་བྱང་ཞིག་དང་དབང་བཞི་པ་དང་། སྐུ་གསུང་ཐུགས་རྡོ་རྗེ་གསུམ་དབྱེར་མི་ཕྱེད་དབྱེར་མི་ཕྱེད་གསུང་རྡོ་རྗེ་འཆང་། གསུང་རྡོ་རྗེ་འཆང་གོ་འཕང་ཐོབ་པའི་སྐལ་བ་ཅན་བྱས་པ་དང་། དེ་ནས་བར་དོ་ལྟ་བ་བླ་མ་ཡི་དམ་ངེས་པར་འཛིན་ཞེས་སོགས་གསོལ་བ་བཏབ་པས་བླ་མ་དགྱེས་བཞིན་རང་གི་སྤྱི་བོ་ནས་ཞུགས། བྱང་ཆུབ་སེམས་སུ་ཞུ། ཞེས་བར་དོ་ལྟ་བ་བླ་མ་ཞེས་སོགས་གསོལ་བ་བཏབ་པས་བླ་མ་དགྱེས་བཞིན་རང་གི་སྤྱི་བོ་ནས་ཞུགས། བྱང་ཆུབ་སེམས་སུ་ཞུ་བ་བདུད་རྩིའི་ལམ་ནས་བརྒྱུད་དེ། སྙིང་གའི་མི་ཤིགས་པའི་ཐིག་ལེ་ལ་ཐིམ་པས། རང་གི་ལུས་ངག་ཡིད་གསུམ་དང་བླ་མའི་སྐུ་གསུམ་དང་དབྱེར་མེད་དུ་གྱུར་ཅིང་། རང་གི་ཤིན་ཏུ་ཕྲ་བའི་རླུང་སེམས་བླ་མའི་སྐུ་གསུམ་གྱི་ངོ་བོར་བཞེངས་པར་མོས་ལ། ཡུན་རིང་དུ་མཉམ་པར་བཞག་འོན་ཏེ་རོ། དེ་ཚོ་གསོལ་བ་བཏབ་པ་བླ་མ་བྱིན་ནོ་ཞེས་བྱིན་གྱིས་བརླབས་ཤིང་། སྙིང་ག་པདྨ་ཞབས་སེན་འོད་ཆགས་ལྡན་པར་བཞུགས་ཟེར་ཏེ་གཅིག་པ་ཞིག་དང་། སྐུ་གསུམ་དང་དབྱེར་མེད་རང་གི་ཤིན་ཏུ་ཕྲ་བའི་རླུང་སེམས་བླ་མའི་སྐུ་གསུམ་གྱི་ངོ་བོར་བཞེངས་པར་མོས་ལ་ཡུན་གཅིག་ཏུ་མཉམ་པར་བཞག་ད། ཤིན་ཏུ་ཕྲ་བའི་རླུང་སེམས་བླ་མའི་སྐུར་བཞེངས་མོས་པ་བྱེད། དེས་སྐྱོ་ན་དགེ་བ་འདི་ཡིས་མྱུར་དུ་བདག་ད། ཡུན་ད། ཤིན་ཏུ་ཕྲ་བའི་རླུང་སེམས་བླ་མའི་ངོ་བོར་བཞེངས་པ་དེས་བྱེད། ངེས་དོན་གྱི་བླ་མའི་རྣལ་འབྱོར་དེས་བྱེད། དེ་ནས་ཕར། ཏོག་ཙམ་མཉམ་པར་བཞག་དེ་ནས་ཐང་ཆད་ན་བྱ། དགེ་བ་འདི་མྱུར་དུ་བདག་དཔལ་ལྡན་བླ་མ་རྣམས་ཀྱི་འགྲོ་བ་ཅན་དེས་སུ་ལ་འགོད་པར་བྱ། སྐྱེ་བ་ཀུན་ཏུ་གཟུགས་མེད་མི་བྱ་ཞིག་ལྟ་བུ། དེའི་ལམ་ཟབ་མོ་བླ་མའི་རྣལ་འབྱོར་རྒྱས་པར་བཤད་ཟིན་ཏོ་ཟེར། ད་ནི་སྔོན་འགྲོ་ཚར་ཟེར། ད་གཉིས་པ་དངོས་གཞི་ལ་ལྔ་ལས། དང་པོ་བདག་བྱིན་རླབས་ལ། ས་བོན་དང་བཅས་པའི་བདག་བྱིན་རླབས། ས་བོན་དང་བདག་བྱིན་རླབས་གཉིས་ལས་དང་པོ་ནི། སྔོན་དུ་སྐུ་གསུང་བཤད་པ་ལ་ཡོང་བ་རྗེས་ཆགས་ཉེ་བ་གོང་ལ། དཀར་དམར་གྱི་དང་ད་འདི། དང་པོ་ཐོག་ནས་ཞུ་ན་ཏོག་ཙམ་ཁ་གསལ་རེད། ནོར་ནི་རེ་བ་ད་མི་ཅང་གི་ཚིག་ནི་འདི་མ་ཤེས་ཡག་པོ་ཡོད་རེད། ལགས་ལ་དེ་མིན་ནི་ཚིག་མང་ཉུང་ཅིག་འདི་ཚོ་ཡོད་རེད། ཡོང་བ་རྗེས་ཆགས་ཉེ་བ་གོང་ལ་དཀར་དམར་གྱི་རོ་ལ་བ་ལ་བ་ཉེ་ཉེ་གི་ལ་བ་ལ་ཉེ་སུ་ནི་བྱུང་བ་ནི་མི་ན་ཚོད་བབ་བ་དེ་ལུས་རྣམ་སྣང་ཆོས་བདུན་ལྡན་དུ་སྦྱར་ལ། ལུས་ཀྱི་ནང་ལུས་ཀྱི་ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་སྦྱར་ལ། ལུས་ཀྱི་ནང་ལུས་དང་འདྲ་བའི་ལས་སུ་ལས་ཉེ་བ་དང་མ་དང་མ་དང་ཡི་གེ་བ་དང་མ་ཞིག་ནོ། དེ་མ་གྱི་མ་བ་ཡིན་ནོ་ཆོས་ཡིན་ནོ་མ་ཚོད་ཡིན་ནོ་རོ་ནི་ནང་ལུས་ཡིན་ནོ་ཉི་མ་ཐུན་གཉིས་ཕྱི་ནང་ན་གང་ཡིན་ན་ཁ་དོག་དབང་ཆེ་ག་ལ་ཕྱི་ནང་ན་ལུས་ཀྱི་ཚུལ་གྱིས་སྤྱི་བོ་ནས་ཁ་དོག་ས་ཁ་ནང་ཚུལ་གྱིས་ཆོས་ལས། ཆོས་དུ་སྤྱི་བོ་ནས་རྒྱུ་སྨིན་མཚམས་སུ་ལས་གཏེར་ཁར་ཞུགས་པ། འོ་ན་ནང་ལུགས་པ་སོགས་པ་ཟས་ལྟར་གཏེར་ཁར་ཞུགས་པ་ཟེར་ན་སྨིན་མཚམས་ལ་བུམ་པའི་ཆུ་ཚོད་ནི་བསགས་པར་བྱ་ཡོད། བུམ་པའི་ཆུ་ཚོད་ཁ་དེ་བསགས་ཐག་ཆོད་དམ་ཡི་རང་གི་སྨིན་མཚམས་འདི་ལས་བ་ཆུ་དེ་སྤྱན་ཁ་དེ་བུམ་པའི་ཆུ་ཚོད་ཁ་དུ་བྲོས་ནས་བཞིན་ཏེ། ས་ཁ་ནི་བསགས་ཏེ་ཏག་ཏག་འདྲེན་མི་ཟེར། ཞེས་ཁོ་ཐུག་བྱས་ཤིང་ཡང་ན་ཚུར་ལྷག་དགོངས་ཏེ་ཡང་ན་ཕར་འདུས་དགོངས་ཞུ་རོགས། འོ་ན་ནོར་བུ་འོད་ཟེར་བ་སན་ཙ་བའི་གཡས་སུ་ལོ་མ་མ་ཤར། ཨ་ནི་རྐྱང་མ་ཀ་ཤར་ཟེར། ང་ཀ་ཤར་ཤར་བྱས་པ་དེ་ཏོག་ཙམ་མ། ག་སོང་། རྩ་དེ་མ་གཉིད་བལྟ་བ་རེད་མ་ཁུམ་བལྟ་བ་རེད་ད་རྩ་གཉིད་བལྟ་བ་རེད་ཤར་བལྟ་བ་རེད་རྩ་དང་འཇར་བལྟ་བ་རེད། ན་ནི་དུས་རྒྱུན་དུ་རྩ་འཇར་ཡོད་མ་རེད་དེ་འདྲ་འདི་ག་ལ་དམིགས་པ་རྟེན་འབྲེལ་གྱི་ལས་རྩ་དང་རོ་རྐྱང་གཉིས་སུ་རྩ་འཇར་བལྟ་བ་རེད། དབུ་མ་ཕར་ཁེངས་བལྟ་བ་ཞིག་དགོས་རེད། དུས་རྒྱུན་ང་ཚོ་རོ་རྐྱང་གཉིས་དེ་རླུང་གིས་ཁེངས། དབུ་མ་ཚོ་རོ་རྐྱང་གཉིས་ཀྱི་ཚུར་བཙིར་བྱས། དབུ་མའི་ནང་རླུང་དབུ་མའི་ནང་རླུང་འགྲོ་སོང་བ་ཁོ་ཚོ་དབུ་མ་དེ་དབང་སོང་བྱས། རོ་རྐྱང་གཉིས་དབང་ཆེ་བ་བྱས་ནས་དབུ་མ་ཤར། རོ་རྐྱང་གཉིས་དེ་བས་དུས་དུས་ཅི་ལྡན་རེད། རོ་རྐྱང་གཉིས་རླུང་འགྲོ་བ་རེད། ད་རྗེས་མ་རྫོགས་རིམ་རྟོགས་པ་བྱས་ནས་རླུང་དུ་དུས་ཞུ་ན་ཚུལ་བྱས་རོ་རྐྱང་རླུང་དུ་དུས་ཐིམ་པའི་སྒང་ལ་རོ་རྐྱང་གཉིས་ཀྱི་རླུང་དེ་མ་ད་ཕུ་ཞོན་པ་ནང་བཞིན། དཔེར་ན་དྲུས་མ་རེ་བྱས་ན་ཕུ་རྒྱབ་བཞིན་ཡོད་ན་རེད་བ། དྲུས་མ་རེ་བྱས་ན་ཕུ་རྒྱབ་བཞིན་ན། ཕུ་གང་བསྡད་པ་དེ་ན་གང་རེད་རོ། ཕུ་གློད་བཞག་གང་ལ་ཁོ་མར་ཞོམ་ཟིན་འདུག་རོ། ཕུ་གློད་བཞག་གང་ཁོ་མར་ཞོམ་འགྲོ་རོ། ད་ག་ནང་བཞིན་རོ་མ་མ་ཞིག་ཤ་མོ་ཁ་ཤར་མ་ཞོམ་བསྡད་རོ། ཤིན་ཏུ་ཤ་མོ་ཀ་ཅན་གཉིས་དབུ་མ་ལ་སྦྱར་བ་ཚུལ་དུ་གསལ་བཏབ་པས། སྤྱི་བོ་ཐོད་པའི་བར་ན་ཞུ་དེ་ང་ཚོ་ནི་དབུ་མ་ལ་རོ་རྐྱང་ལན་གཉིས་ལུང་བཞིན་དུ། ལུགས་དོན་འགྲེལ་པ་ནི་རྫོགས་པའི་ཡང་འགྲེལ་པ་ཐ་མ། རང་ཉིད་འགྲེལ་པ་ནི་ཐད་ཀྱི་ཕུང་བའི་དབུ་མ་ལ་སོགས་པ་ལ་སྤྱི་བོ་འཇུག་པ་ཆོས་ཀྱི་ཆོས་ཉིད་ཀྱི་བ་ཀྱི་ཉིད་ཀྱི་བ་ཀྱི་རོ་ཀྱི་རོ་ཉིད་ཀྱི་བ་སུ་ཡིན་ཏེ་སྤྱི་བོ་ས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 ོ་ད་ཁོ་ན་ལ་ཕྱི་ནང་དུ་ཐུགས་ཀྱི་གསང་བ་ཁ་ཕོག་པ་ལྟ་བུ་རང་ཉིད་དུ་སོང་བ་ལྟར་དེ་ནས་མགྲིན་པའི་དབུས་སྒོའི་ཐད་དུ་དབུ་མ་ལ་རོ་རྐྱང་ལན་གཉིས་ཀྱི་ལུགས་ཀྱི་འགྲེལ་པ་མི་བསམ་ནས། དེ་མ་ལ་གཡོ་བར་སེམས་ཀྱི་ལས་ལ་ཡབ་ལས་ཆུ་ལུད་བྱེད་པ་ཙམ་ལས་ཁ་དོག་དམར་པོ། གཡོན་དུ་གཡོན་དུ་དུར་ཁྲོད་ཁ་ཁྱིམ་དུ་བཞག་པ་ལྟ་བུ་འཁོར་ལོ་ཉི་མའི་ཁྲོད་སུ་གསལ་ལ་དེ་ནུ་མ་གཡོན་དང་དུ་དབུ་མ་ལ་རོ་རྐྱང་ལན་གསུམ་གསུམ། དེ་ནས། འོ་ཡི་དང་འབྲེལ་བ་ནི། ལུས་རྩ་བ་རོ་རྐྱང་ངམ་ལུས་ནང་སྙིང་ག་ཕྱི་ཡི་སྒོ་ནས་བསྟན་ཏོ་ཞིང་། དེ་གྱེན་དུ་བྱེད་པའི་རྩ་བ་ཁ་དོག་དཀར་པོ་དབྱིབས་ཟླུམ་པོ་དུར་ཁྲོད་ཁ་ཐུར་དུ་བཞག་པ་ལྟ་བུ། ལྟེ་བ་དང་བུམ་པ་དབུ་མ་ལ་རོ་རྐྱང་ལན་གཉིས་གཉིས་ལུགས་ཀྱི་དོན་བྱེད་པའི་ལུས་རྩ་ལུས་རྩ་བ་སྤྲུལ་པ་འཁོར་ལོ་རྩ་འདབ་བཞི། ལྷའི་རྒྱུ་འབྲས་འབྲས་ལས་བཞི་རྒྱལ་བ་འབྲས་གཉིས་རྒྱལ་བ་སུ་ཡིན་པའི་གཉིས་རྒྱལ་བ་ཟུར་ཟུར་ཡིན། དེ་ལ་ཁ་དོག་ལ་ཕྱི་ཟླུམ་པོ་དུར་ཁྲོད་ཁ་ནི་མ། ད་འདི་ལ། དཔལ་ཆེན་གསུམ་ལ་ལྟེ་བའི་སྤྲུལ་པའི་འཁོར་ལོ་གསལ་འདེབས་དེ། ཕྱིའི་ཟླུམ་པོ་སོང་བ་རེད། ཡང་དུས་རྒྱུན་བདག་པོའི་གསུང་དང་དུས་རྒྱུན་ཁྲིད་ཆུང་ལ་ཕྱིའི་དབྱིབས་སུ་གྲུ་གསུམ་རེད། སྣ་ཚོགས་དེ་སྣ་ཚོགས་བཞག་དང་ཕྱིའི་ཟླུམ་པོ་རྡོ་རྗེ་མཁའ་འགྲོའི་རྣམ་པ་དང་ནང་དབྱིབས་གྲུ་གསུམ་གྱི་རྣམ་པ་ཅན། དཔལ་ཆེན་གསུམ་ན་ཕྱིའི་དབྱིབས་སུ་ཟླུམ་པོ་ཅན། ནང་གི་དབྱིབས་སུ་གྲུ་གསུམ་གྱི་རྣམ་པ་ཅན། ད་རྣམ་པ་ནང་མ་ལ་སོགས་པ་ཚོས་གསལ་དང་དེ་ནོ། གསང་གནས་སུ་རྩ་མདུད་རྩ་མདུད་ལ་སོགས་པ་རྩ་མདུད་དོན་ཉིད་མི་འོས་སོ། རྩ་མདུད་བརྒྱད་ན་གསལ་ལ་བ་དོ་དེ་རྩ་ལྔ་སྦྱང་ནས། ལེགས་པར་གསལ་ཟླ་བ་ནས་ལེགས་པར་གསལ་ཟླ་བ་ནས་ལ་སྦྱང་ནས་ཉིད། ངས་དེ་ལས་གང་འོས་རོགས་དེ་ནི་ཡང་དུས་དེ་ནང་ནས་དུས་ནང་དུས་ནང་མགྲིན་པ་དང་སྤྱི་བོའི་རྩ་མ་པ་དང་བྱས་ནས་རྩ་ནས་དང་འོད་ཟེར་བ་ཅན་དེ་སྤྱི་བོ་ལ་སྙིང་ག་སྙིང་ག་དང་ལྟེ་བ་གསང་བ་དང་འོད་དྲོད་ཆེན་ལྟེ་བ་དང་འོད་དྲོད་ཆེན་པོའི་རྩ་ནང་ཐམས་ཅད་བྱང་ཞིང་གསལ་བ་ཙམ་དེ་སྙིང་ག་ཆོས་སྐུ་ལ་འོད་ཟེར་ཐིག་ལེ་སྟེང་གི་འོག་མ་བ་གསང་བ་ནི་མ་སེམས་འོད་ཟེར་འགྲོ། དེའི་འོད་ཁོང་གཉིས་ཀ་ལ་མ་ཁོང་གཉིས་ཀ་མ་དེ་སེམས་འོད་དུ་ཞུ་བ་ལྟ་བུ་ཤིན་ཏུ་འདྲ་བ། ད་ནི་གསུང་མཆོག་སྟོད་དམའ་སྟོད་དམའ་ཞིང་། སྨན་ཆུ་ས་ག་སྤོས་བྲིས་པ་ལྟ་བུ་སྐྲ་ཡི་རྩེ་མོ་རྒྱ་ཆེ་བ་ལྟ་བུ་ཟེར་བ་ལྟ་བུ་ཚོགས་བསམ། ད་འདི་དཔེ་ཆ་ནང་འདི་དུས་དུས་ཅོག་རེད། ད་འདི་དམིགས་པ་སྐྱོང་དུས་སུ་དྭགས་པོ་ནང་ལ་འདི་ཁ་གསལ་ཡོད་དེ་དག་རྒྱག་ཡོད་རེད། ཟེར་གྱི་ལ་མེད། འདི་བ་གསོལ་ཇ་ཕུལ་ཀྱང་། མ་ད་དེ་ན་མ་བྱས་ད། དྭགས་པོའི་ཁྲིད་ལུང་འདུན་ལ་ལུང་འདྲ། ལུང་བྱས་མ་ང་འདོན་བྱས་ཤིང་། ད་ཞུ་ཞུ་བྱས་ལུང་འདོན་འདོན་བྱས་བྱས་ན་མཉམ་དུ་ཚར་ལུང་འདྲ། གཞན་ལུང་ན་འདོན་ཟེར་ན་འདི་ལུང་དུ་མ་བཤད་རྒྱག་མ་འདོན། སྐྱོང་ཡག་པོ་དེ་ཟེར་ན་མ་ངག་ཐོག་ན་མ་བློ་ཐོག་ན་ཞུ་བར་བྱེད་རེད་དེ་ད། གཉིས་བྱས་ན་ཉིན་ལ་ཞིག་ཏུ་ངོ་ཐེབས་ཀྱི་འདུག་ཤི་བ་ཡོད་ཚད་སྐྱེ་གི་མི་འདུག་དུས་ཆེན་འབྲས་བུ་ཡར་ཀླུང་དུ་ཡི་ཡུམ་ལ་ཡང་འཁོར་ལོ་སྡོམ་པ་དུ་ར་མྱོང་ངེས་མ་དེ་ཉིད་ཀྱི་མཁའ་འགྲོའི་ཐུགས་རྗེ་ཆེན་པོ་བྱུང་བ་དེ་ལ་མན་ངག་དམ་ཚིག་རྣལ་འབྱོར་པ་སློབ་མ་ལས་དང་པོར་སློབ་མ་ལས་དང་པོར་ཉམས་ལེན་དུ་གཙོ་བོར་བྱ་བ་བཞུགས་སོ། བླ་མ་དེ་ཅག་ཡུལ་ལ་དུ་ནས་གང་ག་དུ་རིང་གོང་དུ་གོ་དེ་ཉི་ཤུ་དུ་ཉི་ཤུ་ཡོད་པ་མཁའ་འགྲོ་ཚོགས་རྣམས་ཀྱིས་བཟོད་པ་ཐོབ་མཛོད་མཆོག་གི་སྣང་བ་དེ་དེ་ཕྱིར་ནས་བཀའ་དྲིན་རྣམ་གསུམ་ལེགས་པར་འདི་ཅི་དམ་ཚིག་སྡོམ་དུ་ལ་བརྩོན་པས། དྲི་བ་འབུལ། སྤྱིར་ཉེ་དུའི་བར་དང་བླ་མ་རྣལ་འབྱོར་ནས་འདི་དགྱེས་པའི་ཞོར་དུ་ད་དེ་གིན་སངས་རྒྱས་གསུང་ན་སོང་ཚར་སོང་བ་དེ། ཁྱེད་ཀྱི་བཀའ་དྲིན་རྣམ་གསུམ་ལེགས་པར་ནོས་ཟེར་ཏེ། དབང་བསྐུར་རྒྱུད་བཤད་མན་ངག་རྣམ་གསུམ་ལེགས་པར་ནོས་པར་ཞུ་ཟེར་ཏེ། དེ་ནས། དབང་བསྐུར་རྒྱུད་བཤད་མན་ངག་རྣམ་བཀའ་དྲིན་རྣམ་གསུམ་ལེགས་པར་ནོས་ཤིང་དམ་ཚིག་ལ་བརྩོན་པའི་གྲུབ་པ་འབུལ། སྤྱིར་ཉེ་དུའི་བར་དུ་ད་དེ་གིན་ཕྱག་ཆེན་ཁ་སང་སེམས་ཅན་གསུང་ནང་ལ་སྤྱིར་ཉེ་དུའི་བར་དུ་བཏང་ཞིང་ལོག་པ་ནི། དེ་བླ་མའི་རྣལ་འབྱོར་ནན་ཏན་བསྐྱེད་པའི་ཞུ་ས། དགེ་བཤེས་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའ་སྒོམ་བྱང་དང་མཐུན་རྐྱེན་ཚོགས་གསོག་བླ་མའི་རྣལ་འབྱོར་གཉིས་པ་དེ། དེ་ནི་དེ་གིན་དུ་དཔལ་ཆེན་གསུང་གི་རྫོགས་རིམ་ན་ཡོད་ནང་བཞིན་བྱས་སྔོན་དུ་སོང་ཟེར་རོ། བླ་མ་འདི་ནན་ཏན་བསྐྱེད་པའི་མཇུག་ཏུ་ད་དངོས་གཞི་སྒོམ་ཡག་རེད། ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་བྱས། རྣམ་སྣང་ཆོས་བདུན་ད་ཞུ་དང་ངོ་རོགས་དེ་གང་རྒྱུ་ཡོད་རེད་བ། ལུས་རྣམ་སྣང་གི་ཆོས་བདུན་ལྡན་བྱས། ང་ལུས་རྣམ་སྣང་ཆོས་བདུན་བྱས། ད་དཔལ་ཆེན་གསུང་ན་འདི་འདུག་དེ་དེ་ཞུ་དགོས་ཟེར་མི་འདུག་ཡོངས་གྲགས་རེད་བ། རྣམ་སྣང་གི་ཆོས་བདུན་ལྡན་བྱས། ནི། འདི་དྭགས་པོའི་གསུང་ནང་འདི། མི་གསལ་མི་འདུག་དེ་ང་ལོ་ཧྲིལ་ལ་སྟོང་ར་ཞིག་སྒོམ་དགོས་རེད། འདི་འདྲའི་སྒོམ་པ་ལ་ང་སྟོང་ར་ཞིག་སྒོམ་རྒྱུ་སྟོང་ར་སྒོམ་བྱ་སྟེ། སྟོང་ར་སྒོམ་དགོས་ཡ་དེ་དང་རྩ་གཤམ་དུ་རྩ་ལམ་སྦྱང་བ་དེ་དང་ད་འདི་བྱ་ན་ཡོང་གི་རེད། རྩ་ལམ་སྦྱང་བ་དང་སྟོང་ར་སྒོམ་པ་གཉིས་པོ་དེ། རྒྱ་གཞུང་ནང་དམིགས་བསལ་གསུངས་ཡོད་མ་རེད། ཡོད་མ་རེད་དེ། བོད་ཀྱི་བླ་མ་གོང་མ་ཚོས་མན་ངག་ལུགས་ཀྱི་མྱོང་ཐོག་ནས་ད་ལྟའི་ཉམས་མྱོང་ཐོག་ནས་སྔོན་དུ།